ཤ་རུས་མཐུན་རྒྱུད་གཅིག་པའི་བོད་རིགས་སྤུན་ཟླ། ལྷག་པར་དུ་ནིའུ་ཡོག་དང་ནིའུ་ཇེར་སི་ཁུལ་ལ་བཞུགས་པའི་རྣམ་པ་ཚོ་ཚང་མ་ལ་ཡ། ད་རིང་དེ་འདྲ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་གསལ་བསྒྲགས་ཤིག་འདུག་བོད་རིགས་སྤྱི་མཐུན་ཚོགས་པ་དང་ཚོགས་པ་ཆེ་ཁག་གི་ངོས་ནས་ད་རིང་སྤྱི་ཟླ་7པའི་ཚེས་8་རེས་གཟའ་ལྷག་པ། དགོང་མོ་ཕྱག་ཚོད་6པ་ནས་8པ་བར་དུ། ཨ་ནི་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོང་གི་བདུན་ཚིགས་དང་པོ་དེ་ཆགས་ཀྱི་འདུག་ཨ་ནི་བདུན་ཚིགས་དང་པོ་དེ་ད་རིང་ང་ཚོ་ཆུ་ཚོད་6པ་ནས་བྱས་ནས་8པ་བར་དུ་སྤྱི་ཁང་ཕུན་ཚོགས་སྡེ་བཞི་ལ་ཡ་ཡོད་ཟེར་ནས། ད་དེ་གསལ་བསྒྲགས་དེ་རྒྱ་མི་ཆུང་བ་ཅིག་སྤེལ་རོགས་གྱིས། བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོའི་ངོས་ནས་འདུག་ཟེར་ནས་གསུངས་བཞག་འདུག་ཨ་ནི་ངས་ང་ཚོ་ཚང་མ་ལ་ཡ་ད་ལས་འགན་ཡོད་བསྡད་པ་ཡིན་དུས་ངས་འདུག་ཟེར་ནས་རྣམ་པ་ཚོ་ལ་ཡ་ཞུ་གི་ཡོད། ཡིན་གཅིག་མིན་གཅིག་ད་རིང་གི་ཉིན་མོ་དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་བདུན་ཚིགས་དང་པོ་དེ་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་པ་གཅིག་ངོས་ནས་ཞུས་པ་ཡིན་ན། ཨ་ནི་ཁོང་ང་རང་ཚོའི་ནང་མི་གཅིག་ཕ་མ་སྤུན་མཆེད་ཅིག་གྲོངས་པ་ཡིན་ན། ད་བདུན་ཚིགས་དང་པོ་ཟེར་ནས་ཞེ་པོ་ཅིག་གལ་ཆེན་པོ་བྱས་ནས་བརྩི་འགྲོ་གི་རེད་པ། ཞག་49བར་དུ། ད་ག་ནང་བཞིན་ཁོང་ང་ཚོ་མི་སྒེར་པ་གཅིག་བྱེ་བྲག་པ་གཅིག་གི་ནང་མི་གཅིག་པོ་ཆགས་ཀྱི་ཡོད་མ་རེད། ཁོང་ང་ཚོ་བོད་རིགས་བོད་མི་ས་ཡ་དྲུག་གི་ནང་མི་ཆགས་ཀྱི་ཡོད་རེད། བོད་མི་ས་ཡ་དྲུག་གི་གཉེན་ཆགས་ཀྱི་ཡོད་རེད། བོད་མི་ས་ཡ་དྲུག་གི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་ད་གང་ལྟར་ཡོད་དོ་ཅོག་བློས་གཏོང་མཁན་གྱི་དཔའ་བོ་དེ་ཆགས་ཀྱི་ཡོད་རེད། ང་རང་ཚོའི་ཆེད་དུ་ཕྱིན་པ་རེད། བྱས་ཙང་ང་ཚོས་ད་རེས་ཀྱི་བདུན་ཚིགས་དང་པོ་དེ་ལ་ཡང་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་རིགས་སྤུན་ཟླ་ཚང་མས་རང་རང་སོ་སོ་གི་ནུས་པ་གང་ཐུབ་བཏོན་བྱས། ཆོས་བྱེད་ཀྱི་མི་སྣ་རྣམ་པ་ཚོ་གིས་སྨོན་ལམ་སྐྱོན་ཡག་རེད། ཚོགས་བསགས་སྒྲིབ་སྦྱང་བྱེད་ཡག་རེད། ད་ག་ནང་བཞིན་ང་རང་ཆབ་སྲིད་ཀྱི་མི་སྣ་ཚོ་གིས་ཆབ་སྲིད་ལ་ཕན་པའི་གི་ཕྱག་ལས་ག་རེ་གནང་ཡག་འདུག་ལྷག་པར་དུ་ཁོང་གི་ཁ་ཆེམས་ལ་བཞག་པའི་ང་རང་ཚོ་འདི་ལ་ཡང་དཀའ་ངལ་འཕྲད་བསྡད་ཡག་དེ་བོད་ནང་ལ་གང་ཡང་མི་འདུག་བ། ཆོས་དད་ཀྱི་རང་དབང་མི་འདུག་རྒྱལ་བ་རིན་པོ་ཆེ་སྐུ་པར་ཙམ་བཞག་ཡག་གི་ཐོབ་ཐང་མི་འདུག་སྨྲ་བརྗོད་ཀྱི་རང་དབང་མི་འདུག་གང་ཡང་མི་འདུག་བ། དེ་ང་རང་ཚོ་ལུང་པ་མེད་པའི་ལན་པར་ད་ཟེར་ནས་གསུང་ཡག་གི་ད་ག་ད་ཁ་ཆེམས་འདི་ང་ཚོ་བོད་རིགས་ཡོད་དོ་ཅོག་གི་སྙིང་ལ་བཅངས་བྱས། ཚང་མ་ལ་ཡང་ངས་གཅིག་འདི་བྱེད་ཟེར་ནས་ཞུ་ཡ་མེད། རང་རང་སོ་སོ་ལ་ཐུན་མོང་མ་ཡིན་པའི་ནུས་པ་ཡོད་རེད། ཆོས་བྱེད་ཀྱི་མི་སྣ་རྣམ་པ་ཚོ་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་མཛད་པ་འཕྲིན་ལས་སྐྱོང་དགོས་ཡ། ལྷག་པར་དུ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་པའི་ཆོས་ཚོགས་རྣམ་པ་ཚོ་གིས། བླ་མ་རྣམ་པ་ཚོ་གིས་ང་ཆབ་སྲིད་བྱེད་ཀྱི་མེད་མ་གསུངས་པ་བྱས་རེད་བ། སྐབས་རེ་སྐབས་རེ་ངས་འདི་སེམས་སྐྱོ་བོ་རེ་ཞིག་མཐོང་ཡོང་གི་འདུག་ཆོས་བྱེད་ཀྱི་མི་སྣ་རྣམ་པ་ཚོ་མང་པོ་ཞེ་པོ་ཅིག་ལ་ཡ་སློབ་མ་མང་པོ་ཡོད་རེད། དགེ་ཕྲུག་མང་པོ་ཡོད་རེད། བོད་བརྒྱུད་ནང་བསྟན་ལ་ཡ་ཞེ་དྲག་གི་དགའ་པོ་ཡོད་རེད། ཕྱི་རྒྱལ་གྱི་མི་ཚོ་མ། སྒོམ་སྒྲུབ་ཉམས་ལེན་ལ་སོགས་པ་བྱས་བྱས་ཁོ་རང་ཚོའི་མི་ཚེ་ལ་ཕན་ཐོགས་ཀྱི་ཡོད་རེད། ཡིན་ན་ཡང་བླ་མ་རྣམ་པ་ཚོ་རིགས་གཅིག་གིས་ང་ཆབ་སྲིད་གནང་གི་མེད་ཟེར་བྱས་ཆབ་སྲིད་ལ་ཐེ་གཏོགས་ཁྱོན་ནས་གནང་གི་མི་འདུག་བ། དེ་ངས་ཡག་པོ་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་དེ་ངས་ལག་གཉིས་ཐལ་མོ་སྦྱར་ནས་གུས་ཞབས་ཀྱི་ཐོག་ནས་ཞུ་གི་ཡོད། ང་ཚོ་ལ་དག་གི་མ་རེད། ང་ཚོ་ཚང་མ་ལ་ཡ་སྐྱེས་ཕྱིན་ཆད་ང་ཚོ་བོད་པ་བྱས་ནས་སྐྱེས་པ་རེད། བོད་པ་གི་ཤ་ཁྲག་རུས་གསུམ་ང་ཚོ་གི་རྒྱུད་ལ་ཡོད་རེད། པཎ་ཆེན་རིན་པོ་ཆེ་གིས་གཅིག་གསུངས་ཡོད་རེད། ཁྱེད་རང་བོད་ཆས་མ་གོན་ནའི་འགྲིག་གི་རེད། བོད་སྐད་མ་རྒྱབ་ནའི་འགྲིག་གི་རེད། ཡིན་ནའི་ཁྱེད་རང་གི་ཤ་ཁྲག་རུས་གསུམ་དེ་བོད་པ་མེད་པ་བཟོ་ཐུབ་ཀྱི་མ་རེད་ད། བྱས་དུས་ང་རང་ཚོ་བོད་རིགས་ཅིག་ཡིན་ཕྱིན་ཆད་ལ་ཡ། བོད་མི་རིགས་དང་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་རྩ་དོན། བོད་ཀྱི་དེ་འདྲའི་གནས་བབ་ཆ་ཚང་འགན་ཡོད་བསྡད་པ་རྐྱང་རྐྱང་རེད། བྱས་ཙང་ངས་ནམ་རྒྱུན་ཡིན་ནའི་ནུས་པ་ཡོད་པའི་མི་རིགས་ཅིག་གིས་ཡང་འདི་གནང་གི་མེད་དུས་འདི་དེ་ག་དུས་ཡིན་ནའང་ང་སེམས་ནང་ཡ་བློ་ཕམ་ཅིག་ཡོང་གི་ཡོད། བྱས་ཙང་ང་ཚོ་ཆོས་བྱེད་ཀྱི་མི་སྣ་རྣམ་པ་ཚོ་རེད། བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་རེད། ལྷག་པར་དུ་རང་གི་འོག་ལ་སློབ་མ་མང་པོ་ཡོད་བསྡད་པའི་ཆོས་ཚོགས་ཀྱི་འགན་འཛིན་རྣམ་པ་ཚོ་རེད། གསུང་རོགས་གནང་། ཆབ་སྲིད་ཀྱི་ཐོག་ནས་ཐད་ཀར་ཕ་གི་ལ་ཡ་དོན་བྱས་གནང་ཐུབ་ཡག་གི་གནས་སྟངས་མེད་པ་ཡིན་ནའི་ཆོས་ཕྱོགས་ཀྱི་ཐོག་ནས་བསྔོ་བ་དང་སྨོན་ལམ་གནང་དགོས་ཡག་རེད། རིག་གཞུང་གི་ཐོག་ནས་དེ་འདྲ་བློ་དགའ་རང་བཙན་ལགས་ཁོ་རང་གི་ཁ་ཆེམས་བཞག་པའི་ནང་ལ་ཡོད་རེད། ང་ཚོ་མི་རིགས་ཀྱི་ལྟ་གྲུབ་ཡོད་རེད། ཆབ་སྲིད་ཀྱི་ལྟ་གྲུབ་ཡོད་རེད། རིག་གཞུང་གི་ཐོག་ནས་ཡོད་རེད། མཐུན་སྒྲིལ་གྱི་ཐོག་ནས་ཡོད་རེད། ད་གང་ལྟར་བསླབ་བྱ་དེ་གའི་ཆ་ཚང་ཅིག་བསམ་བློ་བཏང་པ་ཡིན་ན་དེའི་ནང་ལ་མ་ཚང་པ་མེད་པ། མི་འདང་པ་མེད་བསྡད་པ་ཆ་ཚང་ཅིག་ཁོ་རང་གི་ཐུགས་གསུངས་བཞག་ཡོད་རེད། བྱས་ཙང་ང་ཚོ་ཚང་མ་ལ་ལས་འགན་ཡོད་དུས་རང་རང་སོ་སོ་གི་འཇོན་ཚོད་དཔག་ཚོད་ཟེར་ནའི་རེད། རང་རང་སོ་སོ་གི་ནུས་པ་ཡོད་པའི་ས་དེ་ལ་ཡང་ང་ཚོ་ཚང་མས་འགན་འཁྱེར་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཁོ་རང་གཤེགས་ཚར་བའི་རྗེས་ལ་ཡང་མི་མང་པོ་ལ་ཡང་ཚོར་བ་རྣོན་པོ་ཞེ་པོ་ཅིག་འདུག་ཡིན་ན་ཡང་ད་ཁ་སང་ཁ་ཉིན་ང་ཚོ་གནད་ཡོད་མི་སྣ་མང་པོས་གསུངས་སོང་། ག་ལེ་ག་ལེ་བྱས་ནས་ང་ཚོ་ཚོར་བ་དེ་བརླག་འགྲོ་གི་རེད་ད། འདི་ང་ཚོའི་སེམས་ཁྲལ་ཆེ་ཤོས་དེ་རེད། ང་རང་ཚོའི་ལུང་པ་ཤོར་བ་རེད། སོ་སོའི་རྐུབ་བཙུགས་སའི་བསྡད་སའི་ས་ཆ་མེད་ནས་ཡོང་བ་རེད་དེ། ཡིན་ན་ཡང་ང་ཚོ་དེ་བརྗེད་བྱས་སྐབས་རེ་སྐབས་རེ་མིའི་ལུང་པར་སླེབས་བྱས། ཨ་ནི་ང་ཚོ་འདི་ལ་ཡ་ད་གང་ལྟར་སོ་སོ་གང་ནས་ཡོང་པ་དང་། གང་གི་ཆེད་དུ་ཡོང་པ། ག་རེ་བྱས་ནས་ཡོང་པ། དེ་གའི་ཆ་ཚང་ཞིག་བྱས་བྱས་ཨ་ནི་ང་རང་ཚོ་མི་ལུང་པ་ལ་ཡ་འདྲ་མི་འདྲ་རྣམ་པ་18ཅིག་བྱས་བྱས། ལྷག་པར་དུ་ཨ་ནི་ནང་ཁུལ་གྱི་ཕར་ཚུར་ཆོས་ལུགས་རྩོད་ཡ་དང་། ཆོལ་ཁ་རྩོད་ཡ་དང་། ཆབ་སྲིད་ཀྱི་ལྟ་གྲུབ་རྩོད་བྱས་ནང་ཁུལ་གྱི་ཕར་ཚུར་དགག་པ་བརྒྱབ་བྱས་བསྡད་དེ་ཡག་གནས་སྟངས་མང་པོ་ཡོང་གི་ཡོད་རེད། དེ་ཚང་མ་ང་ཚོ་བརྗེད་པའི་གནད་དོན་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། བརྗེད་མེད་ན་ང་རང་ཚོ་ཚང་མ་མི་ལུང་པ་སླེབས་དགོས་ཡག་གནད་དོན་དེ་ཆ་ཚང་ང་ཚོ་སེམས་ནང་ལ་གསལ་ཐིང་ངེ་ཡོད་བསྡད་པ་རེད། ཁྲ་ལམ་མེ་ཡོད་བསྡད་པ་རེད། སུ་གཅིག་གིས་གསལ་བཤད་རྒྱག་དགོས་ཡ་ཡོད་མ་རེད། ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། བྱས་ཙང་ད་ག་ནང་བཞིན་ང་ཚོ་ཤེས་ཡོན་པ་ཚོ་ཡིན་པ་ཡིན་ན་ད་དེང་དུས་ཀྱི་ཅིག་སྐད་ཡིག་ལ་སོགས་པ་ཡག་པོ་ཡོད་བསྡད་པ། དེང་དུས་ཀྱི་ཚན་རིག་ལག་རྩལ་བེད་སྤྱོད་བྱས་བྱས་དྲ་རྒྱའི་སྒང་ལ་ཕེབས་ཐུབ་མཁན་ཚོ་ཡིན་པ་ཡིན་ན་དེ་ཚོ་བེད་སྤྱོད་བཏང་བྱས། དེ་ཚོ་ཅིག་ག་སོགས་རེད་ད་པ་གསལ་བསྒྲགས་བྱེད་དགོས་ཡ་རེད། ཁྱབ་བསྒྲགས་བྱེད་དགོས་ཡ་རེད། གནད་དོན་ག་རེའི་ཆེད་དུ་སྐུ་ལུས་འདས་མཆོད་ཕུལ་བ་རེད། སྐུ་ལུས་མེ་མཆོད་ཕུལ་བ་རེད། དེ་ཚོ་བྱེད་དགོས་ཡ་གལ་ཆེན་པོ་འདུག་ད་ག་ནང་བཞིན་མི་རྒན་གོག་ཅིག་ཡིན་པ་ཡིན་ནའི་གཞན་ནུས་པ་གང་ཡང་མེད་པ་ཡིན་ན་མ་ཎི་ཚིག་གཅིག་ལས་མེད་ནས་དྲངས་པ་ཡིན་ན། ཨ་ནི་ང་ཚོ་གི་ད་ག་འདྲ་རྒྱལ་གཅེས་དཔའ་བོ་ཁོང་གི་རྒྱལ་གཅེས་དཔའ་བོ་ཁོང་གི་སྐུ་སྲོག་འདུག་སེ་བློས་བཏང་པ་དེ་ཨ་ནི་འཕྲོ་བརླག་ལ་འགྲོ་གི་ཡོད་མ་རེད། ལྷག་པར་དུ་ང་རང་ཚོ་བསམ་བློ་རྒྱ་ཆེན་པོ་ཅིག་བཏང་ཐུབ་པ་ཡིན་ན། ནང་པའི་གི་ཆོས་ཀྱི་ཐོག་ནས་ག་རེ་གསུང་དགོས་བྱས་པ་ཡིན་ན། རྐྱེན་ངན་གྲོགས་ཤར་ཟེར་ཡ་ཅིག་ད་ང་ཚོ་ལ་ཡ་བོད་ལ་ཡ་ཤ་ཚ་ཤིན་ཏུ་ཆེ་བ། བོད་མི་རིགས་བོད་རྒྱལ་ཁབ་ལ་ཡ་དུང་བ་ཤིན་ཏུ་ཆེ་བའི་མི་ཅིག་གིས་ཚེ་སྲོག་བློས་བཏང་དུས་ཙམ་པ་ང་ཚོ་ལ་ཡ་ཕངས་པོ་ཞེ་པོ་ཅིག་རེད། ཡིན་ན་ཡང་ད་འདི་ང་ཚོས་གྲོགས་ལ་བསྒྱུར་ཐུབ་པ་བྱེད་ཡ། རྐྱེན་ངན་ལམ་ལྷོང་རྐྱེན་ངན་གྲོགས་ཤར། བྱས་ཙང་འདི་འདྲས་ཀྱི་བྱེད་དགོས་ཡ་དེ་ད་ལྟ་དུས་ལ་སླེབས་ཡོད་རེད་ཟེར་ནས་ཞུ་ཡ་ཡོད། ཞུ་གི་ཡོད། ཨ་ནི་ལྷག་པར་དུ་ད་ད་རིང་ང་ཚོ་བདུན་ཚིགས་དང་པོ་རེད། བདུན་ཚིགས་དང་པོ་ནས་བདུན་ཚིགས་གཉིས་པ་གསུམ་པ་བཞི་པ་ཟེར་འགྲོ་གི་རེད། མུ་མཐུད་ནས་ད་གང་ལྟར་དུས་ཚོད་ཟེར་ཡ་དེ་ང་ཚོས་བཀག་ཐུབ་ཡ་མེད་བསྡད་པ་རེད། འདུས་བྱས་ཀྱི་ཆོས་ཐམས་ཅད་མི་རྟག་པ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཟེར་ནས་སངས་རྒྱས་ཀྱིས་གསུངས་པ་ནང་བཞིན་དེ་རེད། དེ་འདྲ་ཡིན་དུས་ཙམ་པ་དུས་ཚོད་འགྲོ་བ་དང་མཉམ་དུ་ང་ཚོ་གི་དྲན་པ་དེ་བརྗེད་འགྲོ་བ་ཡིན་ན། རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། བྱས་ཙང་ངའི་ངོ་དེབ་ཀྱི་ནང་ལ་ཡང་ང་རང་གི་དྲ་གྲོགས་མང་པོ་ཞེ་པོ་ཅིག་གིས་ཉི་མ་ད་རིང་ནས་ང་ཚོ་བོད་མི་ནང་ཁུལ་རྩ་བ་ཉིད་ནས་རྩོད་ཀྱི་མེད། ཆོལ་ཁ་རྩོད་ཀྱི་མེད། ཆོས་ལུགས་རྩོད་ཀྱི་མེད། ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་པའི་ཐོག་ནས་གཞིས་བཞུགས་བོད་རིགས་སྤུན་ཟླ་གི་དཀའ་ངལ་དེ་ཤེས་པའི་ཐོག་ནས་ང་ཚོས་རང་ནུས་གང་ཐུབ་ཀྱིས་ཆོས་འཇིག་རྟེན་ཆབ་སྲིད་རིག་གཞུང་གི་སྒང་ལ་ཡང་ནུས་པ་སྤུངས་ཀྱི་ཡིན་ཟེར་ནས་དམ་བཅའ་བཞག་མཁན་མང་པོ་འདུག་ང་རང་དེ་ནང་ནས་གཅིག་ཡིན། རྩ་བའི་ང་2019། 2020ཙམ་ནས། དེའི་སྔོན་ལ་ང་ཚོ་ཚང་མ་ཟང་ངེ་ཟིང་ངེ་ཞེ་པོ་བྱས་པ་རེད་པ། བཙན་བྱོལ་གྱི་ནང་ལ། ང་རང་དེ་ནང་ལ་ཚུད་ཡོད་རེད། ཁས་ལེན་ཞུ་གི་ཡོད། ཡིན་ན་2019་20ཙམ་བྱས་ནས་ང་དངོས་གནས་དྲང་གནས་ངེས་པ་རྙེད་སོང་། ང་ཚོ་བོད་པའི་གི་ནང་ཁུལ་ལ་ཕར་ཚུར་བྱས་དེ་ཡ་དེ་ནུས་པ་རྩ་བརླག་བཏང་ཡ་དང་། དོན་མེད་ཀྱི་མི་ཚེ་འཕྲོ་བརླག་བཏང་ཡ། དོན་མེད་ཀྱི་དགྲ་བཟོ་ཡ། གཉེན་དགྲ་བཟོ་ཡ། དགྲ་དགའ་གཉེན་སྡུག་ཟེར་ཡ་གཏམ་དཔེ་ཞིག་འདུག་བ། ད་དེ་ད་ག་རང་ཆགས་ཀྱི་འདུག་བསམ་པའི་ཐོག་ནས་ལན་མང་པོ་ཞུས་པ་ཡིན། ད་ད་རེས་ང་ཚོའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་གིས་རང་གི་ལུས་སྲོག་དམར་མོ་དེ་མེ་ལ་བཏང་པ་དེ་དངོས་སུ་མཐོང་སོང་། ང་རང་དེ་མཐོང་པའི་ཁ་ཐུག་ལ་ཁོ་རང་ནམ་རྒྱུན་དྲ་གྲོགས་རེད། དྲ་གྲོགས་ཡིན། ཕེ་སི་བུག་ཁོ་རང་གི་ནམ་རྒྱུན་སྐད་འབོད་རྒྱག་བསྡད་པ་དང་དེ་ཚོ་ཆ་ཚང་མཐོང་གི་འདུག་ཕེ་སི་བུག་ནང་རེད་བ། ངོ་དེབ་ནང་། དེའི་ཁ་ཐུག་ལ་བལྟ་བའི་ཁ་ཐུག་ལ་ཕལ་ཆེར་ཆུ་ཚོད་6པ་ཡོལ་ཟིན་གྱི་རེད། མཐོང་མ་ད་ག་རང་ད་ག་རང་མཐོང་སོང་། མི་གཞན་པ་སུ་གཅིག་གི་ཨམ་ཅོག་ནས་གོ་མ་སོང་། ད་ག་རང་ཐད་ཀར་མཐོང་སོང་། ཕེ་སི་བུག་ཅིག་ཁ་ངོ་བལྟས་པ་ཡིན། ངོ་དེབ་བལྟས་པའི་ཁ་ཐུག་ངས་ག་རེ་བྱེད་ཀྱི་ཡོད་ན་བསམ་སོང་། ཁ་པར་དེ་འདུག་ཟེར་ནས་ཕར་བཞག་སོང་། བློ་དགའ་ད་རིང་ཁོ་རང་གཅིག་པོ་མི་གའི་སྐད་རྒྱག་ག་སླེབས་ཤག་ག་ཡིན་ན་མི་རོགས་པ་ནི་མི་འདུག་ཁ་པར་དེ་འདུག་སེ་མི་གའི་ས་ལ་བཞག་ནས་ཡག་པོ་སྒྲིག་སྟངས་དེ་ནི་ངས་ལམ་སང་ཧ་གོ་སོང་། མི་རོགས་པ་ཁྱོན་ནས་མི་འདུག་ཁོ་རང་གཅིག་པོ་རྒྱལ་དར་ཅིག་ཁྱེར་ནས་འགྲོ་ཤག་ཁ་པར་དེ་ཕ་གིར་བཞག་རྒྱལ་དར་དེ་ཁྱེར་ནས་ཕར་འགྲོ་སོང་བ། ཕྱུ་པ་ཅིག་གོན་ནས། ད་ང་ཡ་མ་ཞེ་པོ་ཅིག་མཚན་བྱས། ད་ད་རེས་སྐད་འབོད་རྒྱག་མཁན་ཁྱོན་ནས་མི་འདུག་ཁོ་རང་གཅིག་པོ་རེད་ཤག་ཁ་པར་དེ་ཡང་ཟིན་མཁན་མི་འདུག་བསམ་དེ་འདྲ་བལྟས་བསྡད་པ་ཡིན། བལྟས་བསྡད་པའི་ཁ་ཐུག་ལ་ཡ་ཨ་ནི་རྒྱལ་དར་དེ་ཕ་གིའི་སྒང་ལ་བཙུགས། བཙུགས་ཚར་བའི་རྗེས་ལ་ཡ་ཨ་ནི་ལའི་ཊར་དེ་འདུག་སེ་སྤར་ཡིན་དུས་མེ་དེ་ཧོབ་སེ་འབར་སོང་བ། ང་དཔེ་འཐོམས་པའི་བཟོ་འདྲ་བྱས་སོང་། དེ་ཞིག་ལ་སྐར་མ་གཅིག་ཙམ་ཞིག་རིང་ག་དེ་ནས་ཡང་བསྐྱར་བལྟས་པ་ཡིན། ཡང་བསྐྱར་བལྟས་པ་ཡིན། དེ་ལའིབ་རང་མ་རེད། ཡིན་ནའི་ངས་དང་པོ་ལྟ་དུས་ཁྱོན་ནས་ཨམ་ཅོག་ལ་གནས་ཚུལ་དེ་འདྲ་ཁྱོན་ནས་གོ་མ་སོང་། ད་ག་རང་མཐོང་སོང་། ཨ་ནི་ཡང་བསྐྱར་ཅིག་དེ་ཡང་བསྐྱར་བལྟས་དུས་ཙམ་པ་དངོས་གནས་རེད་ཤག་རྗེས་ལ་དང་པོ་དེ་ལ་ངས་ཁྱད་མཚར་འདི་ག་འདྲ་བྱས་པ་ནས་AI དེ་འདྲ་བཟོས་པ་མིན་འགྲོ་བསམ་ཅིག་འདུག་ཡང་བསྐྱར་བལྟས་ཡང་བསྐྱར་བལྟས་ཡིན་དུས་ནམ་རྒྱུན་རྒྱུན་ལྡན་གྱི་ཁོ་རང་གི་གོམ་པ་རྒྱག་སྟངས། རྒྱལ་དར་དེ་ཁྱེར་ནས་དེ་ནས་ཕར་འགྲོ་གི་འདུག་འོ་དེ་འདྲ་འདྲ་པོ་ཞིག་བརྒྱབ་ནས་འགྲོ་གི་རེད། ནམ་རྒྱུན་ནས་གོམ་པ་འདུག་སེ་ཁྱོག་ཙེ་ཁྱོག་ཙེ་རེ་བྱས་འགྲོ་གི་རེད། རྒྱག་སྟངས། དེ་གས་ཚང་མ་ད་དེ་འདྲ་བར་དུ་བདུན་ཕྲག་གཅིག་ཕྱིན་སོང་། གཉིད་ལམ་ནང་ལ་ད་ག་རང་མཐོང་ཡོང་གི་འདུག་ང་ཚོས་ངས་དྲ་རྒྱའི་ནང་ལ་འདི་ཞུས་རྗེས་རྣམ་པ་ཚོ་ལ་ང་སེམས་ཤུགས་ཞེ་པོ་ཅིག་ཡོད་མདོག་མདོག་དང་། ང་ཤ་ཚ་ཞེ་པོ་ཅིག་ཡོད་མདོག་མདོག་དང་། ཀུན་སྤྱོད་དཔང་འཛུགས་ཀྱི་མེད། ངས་འདི་ཞུས་པ་ཡིན་ན་མི་མང་པོ་ཅིག་མཐོང་གི་རེད། གོ་གི་རེད། གོ་སོང་འདུག་ན། གཞི་ནས་ཚང་མ་ལ་ཡ་དངོས་གནས་རེད་ཤག་ཨ་བསམ་པའི་གི་བསམ་བློ་ཅིག་ སླེབས་ཡོང་གི་རེད་བསམ་ནས་རེ་བ་དེ་བྱས་ནས་ཞུ་གི་ཡོད། ཁོ་རང་འདི་འདྲས་ཀྱི་ད་ག་ད་ཕ་གི་ལ་ཡ་སྐུ་ལུས་མེ་མཆོད་ཕུལ་བའི་གི་མཐོང་བ་དང་ལམ་སང་ངས་དྲ་རྒྱའི་ནང་ལ་བལྟས་པ་ཡིན། བོད་རིགས་སྤྱི་མཐུན་ཚོགས་པ་ཁྱབ་ཁོངས་ཀྱི་ཚོགས་པ་ཁག་མང་པོ་ཅིག་ཡོད་རེད། དེའི་ནང་ལ་བལྟས་པ་ཡིན། དེ་ནང་ལ་བཏང་མཁན་གང་བྱུང་མི་འདུག་དེ་དུས་ཚང་མ་ད་ག་ད་ཨིན་ཇི་ནང་ལ་ཤོག་ལབ་ཀྱི་རེད་པ། ཅིག་མཐོང་བ་ཡིན་ནའང་རེད། ཚང་མ་ཧང་འདྲ་བོ་ཞིག་སངས་པ་ཡིན་ན། དེ་ནས་ང་རང་དེའི་ནང་དེ་ཅིག་བི་ཌི་ཡོ་ཞིག་བཏང་པ་ཡིན། བཏང་པ་དང་མཉམ་དུ་དེ་ནས་ཡང་ཕ་གི་ལ་ཡ་ཨ་ཅེ་ལགས་ཅིག་ཡོད་རེད། མོ་རང་གིས་ཅིག་བཏང་བཞག་འདུག་ང་གཉིས་དེ་དགའ་སྡུག་བརྒྱབ་སོང་དང་པོ་ཁོ་རང་། ངས་ཚུར་འཐེན་བཞག་པ་ཡིན། མང་པོ་ཞིག་ཆགས་འགྲོ་གི་རེད་པ། ཡིན་ནའི་དེ་སྐད་ཆ་གང་བཤད་མཁན་མི་འདུག་ང་རང་གི་ངོས་ནས་དེ་བཀའ་མོལ་ཞུས་བྱས་གནས་ཚུལ་དེ་འདྲ་ཅིག་བྱུང་ཤག་དེ་འདྲ་ཅིག་བྱུང་དུས་ཙམ་པ་ད་དུས་ད་ལྟ་ང་ཚོ་ཚང་མ་བོད་རིགས་ཚང་མ་སྨོན་ལམ་རྒྱག་དགོས་འདུག་ནའི་རེད། སྨན་ཁང་འགྲོ་དགོས་འདུག་ནའི་རེད། ག་རེ་བྱེད་དགོས་ཡིན་ནའི་ད་ཐོན་ཤོག་མ་གཏོགས་འགྲིག་མ་རེད་ད། དེ་འདྲ་ཅིག་ལ་ཁོ་རང་གིས་ཁ་ཆེམས་བཞག་པའི་གི་འདི་མཐོང་སོང་། ཁ་ཆེམས་བཞག་པ་དེ་ནང་ཆ་ཚང་ཅིག་ཉན་ཡོང་དུས་ཙམ་པ། དངོས་གནས་དྲང་གནས་ང་རང་གི་སེམས་ནང་ལ་ཡ། ང་ཚོ་ནམ་རྒྱུན་ཆོས་ཀྱི་ཐོག་ལ་ཡ་གང་ཟག་གིས་གང་ཟག་ལ་ཚོད་ཟིན་པར་མི་བྱའོ་གསུང་ཡ་ཞིག་ཡོད་རེད། གང་ཟག་གཅིག་གིས་གང་ཟག་གཅིག་གི་བསམ་བློ་དེ་ལ་ཚོད་ཟིན་གྱི་མ་རེད། དེ་སྐྱེས་བུ་དམ་པ་ཡིན་དང་མིན། མི་སྡུག་ཅག་ཡིན་དང་མིན། མི་ཡག་པོ་ཡིན་དང་མིན། ཚོད་ཟིན་དེ་དངོས་གནས་དྲང་གནས། དཔའ་བོ་ང་ཚོའི་འཁྲིས་ལ་ཡོད་པ་དེ་ད་ལྟ་དངོས་གནས་དེ་འདྲ་རེད་ཤག་བསམ་པའི་སོ་སོའི་སེམས་ནང་ལ་ངེས་པ་རྙེད་པ་འདྲ་བྱུང་སོང་། ནམ་རྒྱུན་བློ་ཁ་ང་ཚོས་རྟག་པར་མཐོང་བསྡད་ཀྱི་ཡོད་རེད། སྐད་འབོད་རྒྱག་པའི་ཁ་ཐུག་འགྲོ་བསྡད་ཀྱི་ཡོད་རེད། སེམས་ཤུགས་ཡོད་རེད། ཡིན་ནའང་དེ་འདྲ་བོ་གི་མི་དེ་ལ་ཡང་དངོས་གནས་དྲང་གནས་བློ་སྟོབས་དང་སྙིང་སྟོབས་ཐག་ཆོད་པོ། ད་ག་ནང་བཞིན་བྱེད་སྟངས་བྱེད་ལུགས་དེ་ཡ་བབ་བརླིང་བརྟན་གསུམ་ཟེར་ཡ་ཅིག་ཡོད་རེད་པ། ཅིག་ཐོབ་རྒྱག་གོ་རྒྱག་ལ་ཐོབ་པ་ཅིག་ལ་ཅིག་ག་ཚོད་སེམས་ཤུགས་ཅིག་འཕར་ཅིག་ང་རྒྱལ་ཅིག་ལངས་ནས་བྱས་བཞག་པ་དེ་འདྲ་ཡོང་གི་ཡོད་རེད་པ། སྐབས་རེ་སྐབས་རེ། ཡིན་ནའང་བློ་དགའ་གི་དེ་འདྲ་བྱེད་སྟངས་དེ་ཅིག་བལྟས་པ་ཡིན་ན། ད་གང་ལྟར་ཉི་མ་དང་ཟླ་བ་མང་པོ་ལོ་མང་པོ་སྔོན་ནས་ཀྱི་བསམ་བློ་ཡོད་བསྡད་པ་དང་། དེའི་གྲ་སྒྲིག་ཡོད་བསྡད་པ། འཆར་གཞི་ཡོད་བསྡད་པ་ཆ་ཚང་ཅིག་ཡིན་པ་གསལ་པོ་གསལ་རྐྱང་རེད་འདུག་ང་། ང་རང་ཚོ་ཚང་མ་ཞིབ་འཇུག་བྱས་ནས་ཅིག་གཟིགས་པ་ཡིན་ན་ཁོ་རང་གི་དང་པོ་ཁ་ཆེམས་དེ་གའི་ཆ་ཚང་ཅིག་ཁ་ཆེམས་འདིའི་ནང་ལ་དོན་སྙིང་ལྡན་པ། ཆ་ཚང་ཅིག་དོན་སྙིང་ལྡན་པ་རེད་ད། གཞིས་བཞུགས་བོད་རིགས་སྤུན་ཟླ་དེ་གའི་གི་ད་ལྟ་བར་དུ་བྱས་བསྡད་ཀྱི་འདུག་ཞུ་ཡག་གང་མེད། འདི་100%་རེད། ད་ལྟ་བར་དུ་ང་རང་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་སེམས་ཤུགས་རི་བཙུགས་པ་ལྟ་བུ་ཡོད་པ་དེ་གའི་གཞིས་བཞུགས་བོད་རིགས་སྤུན་ཟླ་དེ་གཞིས་ལུས་བོད་རིགས་སྤུན་ཟླ་དེ་གའི་ལ་དཀའ་ངལ་དམ་འཛིན་ཅིག་གི་འོག་ལ་དཀའ་ངལ་ཁྱད་བསད་བྱས་གདོང་ལེན་བྱས་བྱས་བཙོན་ཁང་ལ་འགྲོ་དགོས་ངེས་བཙོན་ཁང་ལ་འགྲོ། རང་ལུས་མེར་སྲེག་བཏང་དགོས་ངེས་རང་ལུས་མེར་སྲེག་བཏང་། ཕ་མ་སྤུན་མཆེད་ཡན་ཆད་ནས་ད་གང་ལྟར་མིང་གཞུང་ནག་པོ་ནང་ལ་བཅུག་བྱས་མགོ་བཀྱག་རྒྱུ་མེད་པ་བཟོ་གི་ཡོད་རེད་དེ། ད་དུང་ཡིན་ན་ཡང་མི་ལོ་70་ཙམ་ཞིག་ནང་ལ་ཡང་མགོ་སྒུར་ཡོད་མ་རེད། དེ་འདྲ་ཡིན་ནའི་བོད་ཀྱི་ནང་ལ་སྐད་ཡིག་གི་ཐོག་ལ་རེད། རིག་གཞུང་གི་ཐོག་ལ་རེད། རང་རང་སོ་སོ་གི་ནུས་པ་བཏོན་བྱས། ཡིན་གཅིག་མིན་གཅིག་ཐང་ལ་ཐོན་བྱས་སྐད་རྒྱག་ག་འགྲོ་དགོས་ཀྱི་ཡོད་མ་རེད། སྐད་ཡིག་གི་ཐོག་ལ་ག་ཚོད་ནུས་པ་བཏོན་ཉེན་འདུག་རིག་གཞུང་གི་ཐོག་ལ་ནུས་པ་ག་ཚོད། ཆོས་ཕྱོགས་ཀྱི་ཐོག་ལ་ནུས་པ་ག་ཚོད་བཏོན་ཉེན་འདུག་མི་རིགས་འདི་རྡོག་གཅིག་ལ་སྒྲིལ་ཡག་གི་བསམ་བློ་བཏང་ནས་བྱས་བསྡད་ཀྱི་ཡོད་རེད། ཁོང་ཚོ་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད། བྱས་ཙང་འདི་བདེན་པ་བདེན་རྐྱང་རེད། གཞིས་བཞུགས་བོད་རིགས་སྤུན་ཟླ་ལ་ང་ཚོས་ཞུ་དགོས་ཡ་མི་འདུག་ད་ངས་མཐོང་གི་འདུག་དེ་ཟུར་བལྟས་ལེབ་མཐོང་བྱས་ནས་ཁོང་གིས་དེ་ཁ་ཆེམས་བཞག་ཡོད་རེད། ད་ག་ནང་བཞིན་དེ་འདྲ་ང་ཚོ་བཙན་བྱོལ་གྱི་ནང་ལ་ཡ་ད་ཐེ་ཚེ་བེ་ཚེ་བར་སྐབས་ཅིག་ནས་ཐེ་ཚེ་བེ་ཚེ་ཕྱིན་བྱས། ཆོལ་ཁའི་གི་ཞེན་ཁོག་ཡིན་པས་ཟེར། ཡང་རེ་བས་ཕར་ལྟ་ཡོང་དུས་ཡང་མིན་པས་ཟེར། ཆབ་སྲིད་ཀྱི་ཅིག་ཡང་ཕར་ཚུར་ལངས་ཕྱོགས་ཀྱག་ཀྱོག་ཅིག་ཡིན་པས་ཟེར། མིན་པས་ཟེར། ཡང་མི་རབས་རྒན་པ་དང་ཆུང་ངེ་ཅིག་ཟེར་བས་ཟེར་ན་དེ་ཡིན་པས་ཟེར། མིན་པས་ཟེར། ད་གང་ལྟར་བསམ་བློ་གཏིང་རིང་པོ་ཅིག་བཏང་ཡོང་དུས། རང་ལ་ཕན་རྒྱུ་མེད་པ། གཞན་ལ་ཕན་རྒྱུ་མེད་པ། བོད་རྒྱལ་ཁབ་ལ་ཕན་རྒྱུ་མེད་པ། བོད་མི་རིགས་ལ་ཕན་རྒྱུ་མེད་པ། བོད་པའི་ཆོས་རིག་གཞུང་སུ་གཅིག་ལ་ཕན་རྒྱུ་མེད་པའི་ལས་ཀ་མང་པོ་ཅིག་བྱས་ནས་ཉི་མ་འཕྲོ་བརླག་དང་དུས་ཚོད་འཕྲོ་བརླག་དེའི་སྒང་ལ་དཔེ་རྣོ་ངར་ལྡན་པའི་གི་ཕར་ཚུར་གཏམ་བཤད་བྱེད་རེས་བྱེད། སྡུག་རིང་ངན་ཚད་ལབ་རེས་བྱེད། རང་གི་ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་ཁྱིམ་ཚང་གི་བུ་རྒྱུད་ཡིན་པ་དེ་བརྗེད་ནས། འདི་མཐོང་ནས། སེམས་ཀྱི་ནང་ལ་ངར་ཤུགས་དེ་གའི་ཚང་མ་སྐྱེས་ཡོད་རེད་བསམ་གྱི་འདུག་ངས་ཕྱོགས་གཅིག་ནས། ཕྱོགས་གཅིག་ནས་དེ་འདྲ་བོད་ཀྱི་གནས་སྟངས་དེ་གའི་རེད། ད་གལ་ཆེ་ཤོས་དེ་འདི་རེད། བོད་ཀྱི་གནས་བབ་དེ་གཟིགས་པའི་ཐོག་ནས་ཁོ་རང་གིས་དེ་འདྲའི་གི་ཐག་གཅོད་ཅིག་གནང་ཡོད་རེད་བསམ་གྱི་འདུག་ཕྱོགས་གཉིས་ནས། ད་དེ་འདྲའི་སྤྱི་ཚོགས་ཀྱི་བཙན་བྱོལ་གྱི་སྤྱི་ཚོགས་ནང་གི་བྱེད་སྟངས་དེ་གའི་བྱས་པ་ཡིན་ན། ཤར་གངས་རི་མའི་ནང་ལ་བརྗོད་ཡོད་རེད། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ་གླུད་ནུབ་སྒོར་གཏོང་བ་དོན་རེ་བྱུང་། འདྲེ་དེ་ཤར་ལ་བཞག་གཏོར་མ་དེ་ནུབ་ལ་བཏང་བྱས་རེད་བ། ང་ཚོ་འདི་ལ་ཡང་དཀའ་ངལ་འཕྲད་དགོས་ཡ་དེ་ང་ཚོ་ལུང་པ་མེད་ནས་ཆགས་པ་རེད་ད། རང་དབང་མེད་ནས་ཆགས་པ་རེད་ད། སོ་སོའི་ལུང་པ་སོ་སོ་ལ་མེད་པའི་རྒྱུ་མཚན་ལ་བརྟེན་ནས་དཀའ་ངལ་འདི་གས་འཕྲད་པ་རེད་ད་ཟེར་ཡ་དེ་འཛམ་བུ་གླིང་ལ་སྲན་མ་གཏོར་བ་ནང་བཞིན་གཏོར་དགོས་ཡ་དེ་དེའུ་ཆགས་པ་རེད་བ། དེ་ཁོང་གིས་གསུངས་པ་དེ་100%་ནས་100་རེད་ནི། ཡིན་ན་ཡང་ང་ཚོ་གི་ད། དགྲ་ཤར་ལ་བཞག་གཏོར་མ་ནུབ་ལ་བརྒྱབ་བསྡད་ཀྱི་ཡོད་རེད་བ། ད་བར་སྐབས་ཅིག་ནས་བྱས་ཚུལ། ཁོ་རང་པའི་ཡིད་ཐང་ཆད་ཡོད་ཀྱི་རེད་བསམ་གྱི་འདུག་བར་སྐབས་ཅིག་ནས། ལྷག་པར་དུ་ནང་ཁུལ་གྱི་ཕར་ཚུར་བྱས་བསྡད་ཡ་ད་དཔེ་དེ་ཡིད་ཐང་ཆད་ཡ་གི་གཞི་གཙོ་བོ་ཅིག་རེད། ད་ངས་ལོ་2020་ཙམ་ཅིག་ནས་འགོ་ཚུགས་ནས་ཞུས་པ་ཡིན། ད་ང་ཚོ་ཕྱི་རོལ་གྱི་དངོས་གནས་དྲང་གནས་ཀྱི་ང་ཚོའི་དགྲ་ཡིན་ཟེར་མཁན་ཅིག་ལ་ཁ་གཏད་བཅག་ཡ་ལ་ཡ་དཀའ་ངལ་ཡོད་མ་རེད། བོད་མི་རིགས་ཟེར་ཡ་དེ་ལ། དེ་དཀའ་ངལ་གང་ཡོད་མ་རེད། དེའི་དོན་དག་ལ་ཚེ་སྲོག་མང་པོ་འགྲོ་སོང་བཏང་ཡོད་རེད། བཙོན་ཁང་ལ་མང་པོ་འགྲོ་ཡོད་རེད། དཀའ་ངལ་མང་པོ་མྱངས་ཡོད་རེད། ད་དུང་མི་ལྟོ་མི་འདུག་འགྲོ་གི་ཡོད་རེད། ཡིན་ནའི་ནང་ཁུལ་གྱི་ཕར་ཚུར་ཅིག་དགྲ་བྱེད་ཡ་ཅིག་བྱེད་འདུག་སེམས་སྐྱོ་དགོས་ཡ་གནས་སྟངས་ཅིག་ ད་སེམས་ཤུགས་དངོས་གནས་དྲང་གནས་ཆག་དགོས་ཡ་གནས་སྟངས་ཤིག་འདི་ཆགས་ཡིན་དུས་ཁོ་རང་གིས་ད་བཙན་བྱོལ་གྱི་ནང་ལ་ཡང་ང་རང་ཚོ་མཐུན་སྒྲིལ་བྱེད་ཤོག་ང་ཚོ་མཐུན་སྒྲིལ་མ་བྱས་ན་གང་ཡང་ཡོད་མ་རེད་ད། ཨོ་ཡ། ང་རང་ཚོ་ལ་ཡ་རྒྱ་མི་གུང་ཁྲན་གྱི་རྩབ་ཡོང་པའི་ཁ་ཐུག་ལ་ཡ། ཁྱོད་དབུས་གཙང་རེད་ཟེར་ཐར་པ་བཏང་ཡོད་མ་རེད། ཁྱོད་མདོ་སྟོད་རེད་ཟེར་ཐར་པ་བཏང་། ཁྱོད་མདོ་སྨད་རེད་ཟེར་ཐར་པ་བཏང་ཡོད། ཚང་མ་རྩབ་གཅིག་གཅིག་ལ་རྩབ་པ་རེད་ད་ཟེར་ནས་ཟེར་གྱི་འདུག་ཨ། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁོ་རང་གྲོངས་རན་ག་ལང་གི་ཁ་ཆེམས་འདི། འཛམ་བུ་གླིང་སྤྱི་བཏང་གི་འགྲོ་སྟངས་བལྟས་པ་ཡིན་ནའི་རེད། མིའི་སེམས་ཁམས་རིག་པའི་ཞིབ་འཇུག་བྱེད་མཁན་གྱི་མིས་བལྟས་པ་ཡིན་ནའི་རེད། འཛམ་གླིང་གི་ལོ་རྒྱུས་ཐོག་ག་པར་བལྟས་པ་ཡིན་ནའི་མི་གྲོངས་རན་གའི་སྐད་ཆ་འདི། སེམས་གཏིང་གི་སྐད་ཆ་འདི་བརྩི་གི་ཡོད་རེད། དེ་བརྩི་དགོས་ཀྱི་རེད། གྲོངས་རན་ག་དེ་ལ་སྐྱག་རྫུན་བཤད་དགོས་ཡ་རྒྱུ་མཚན་ཡོད་མ་རེད། འཁྲབ་དགོས་ཡ་རྒྱུ་མཚན་ཡོད་མ་རེད། མིན་པ་ཅིག་ཡིན་པ་བཟོ་དགོས་ཡ་རྒྱུ་མཚན་ཡོད་མ་རེད། ཁོ་རང་འགྲོ་མཁན་གྱི་མི་རེད། རེ་བ་གང་ཡང་རང་གི་ཆེད་དུ་རེ་བ་གང་ཡང་བརྒྱབ་ཡོད་མ་རེད། ཡོད་མ་རེད། རྐུབ་བཀྱག་ཅིག་རག་ན་བསམ་པ་དང་། མིས་ང་སྐད་གྲགས་ཆེན་པོ་ཅིག་བཟོས་ན་བསམ་པ་དང་། ང་ལ་རྒྱུ་དཔལ་འབྱོར་ཅིག་རག་ན་བསམ་པའི་རེ་བ་ཡོད་མ་རེད། སྐར་མ་གཅིག་གི་མི་རེད། དེ་བྱས་ཡིན་དུས་ཙམ་པ་དེའི་བསླབ་བྱ་དེ་གིས་ང་ཚོ་ཚང་མས་ཡག་པོ་ལེན་བྱས། བྱས་པ་ཡིན་ན་ང་ཚོའི་ཚོར་བ་དེ་དེ་འདྲའི་གི་སེམས་སྡུག་གི་ཚོར་བ། སྡུག་བསྔལ་གྱི་ཚོར་བ། མ་སྐྱིད་པའི་ཚོར་བ་འདི། ཨ་ནི་ང་ཚོ་ཚང་མ་ནུས་པ་གཅིག་ལ་སྒྲིལ་ཐུབ་ཀྱི་རེད་བསམ་གྱི་འདུག་ང་རང་ཚོས་བྱེད་ཐུབ་པ་དེ། དེ་འདྲ་མིག་གི་མདུན་ལ་བྱེད་ཐུབ་པ་དེ། རེད་བ། ང་ཚོ་གནད་དོན་ཟེར་ཡག་དེ་ལས་ཀ་བྱེད་པའི་ཁ་ཐུག་ལ་ཡ་ཕུགས་རྒྱང་རིང་པོའི་གི་བསམ་བློ་བཏང་ཡག་ཅིག་དང་མིག་གི་མདུན་ལ་བྱེད་དགོས་ཡག་གི་ལས་ཀ་ཡོད་རེད་བ། རེད་བ། ཕུགས་རྒྱང་རིང་པོའི་གི་འཆར་གཞི་དང་ད་ལྟ་སྐབས་བབ་ཀྱི་འཆར་གཞི། ང་ཚོས་བྱེད་ཐུབ་པ་དེ། ང་ཚོའི་ལག་པར་ཡོད་པ་དེ་ག་རེ་རེད་ཟེར་ན། བོད་མི་བཙན་བྱོལ་ལ་ཡོད་པ་ཚང་མ་རྡོག་གཅིག་ཏུ་སྒྲིལ་ཡག་དེ་ང་ཚོས་བྱེད་ཐུབ་ཀྱི་རེད། མི་རེ་ངོ་རེ་གི་ངོས་ནས་དམ་བཅའ་བཞག་པ་ཡིན་ན་འདི་ང་ཚོས་བྱེད་ཐུབ་ཡག་རེད་ད། འདི་མི་གཞན་གཅིག་ལ་ཁྱོན་ནས་བསྟུན་དགོས་ཡག་ཡོད་མ་རེད། ཁྱེད་རང་ནམ་ཞག་རྒྱུན་དུ་གི་རྩ་བ་ཆབ་སྲིད་ཀྱི་ལྟ་གྲུབ་མ་མཐུན་པའི་ཐོག་ནས་ད། མ་དགའ་བ་ཅིག་ཡོད་པ་ཡིན་ན་ཁོ་ང་ག་རེ་བྱེད་ནས་ཅིག་ངས་ཕར་མཐུན་སྒྲིལ་བྱེད་ཀྱི་ཡིན་ཟེར་ཡ་དེ་རང་གི་དམ་བཅའ་བཞག་དགོས་རེད་ད། དམ་བཅའ་ཟེར་མཁན་དེ་རང་གིས་བཞག་དགོས་རེད་མ་གཏོགས་མིས་བཞག་ཡ་ཡོད་མ་རེད་ད། དམ་བཅའ་ཟེར་ཡ་དེ་རང་གིས་བཞག་དགོས་རེད། ངས་2019་21་དེ་ནས་མ་བྱས་རབ་དང་རིམ་པ་བྱས་ནས་ང་དམ་བཅའ་བཞག་ཚར་ཡིན་ད། བོད་མི་རིགས་ཀྱི་ནང་ལ་ངས་གཡས་དང་གཡོན་རྩ་བ་ཉིད་ནས་ཉི་མ་དེ་རིང་ནས་བརྩི་གི་མེད་ད། དབུ་མ་དང་རང་བཙན་གྱི་ཕར་ཚུར་རྩོད་ནས་ངས་རྩ་བ་ཉིད་ནས་བརྩི་གི་མེད། བོད་མི་རིགས་ངའི་གཉེན་ཡིན་མ་གཏོགས་དགྲ་རྩ་བ་ཉིད་ནས་མེད། བསམ་བློ་མང་པོ་བཏང་པ་ཡིན། བོད་པའི་མ་འོངས་པའི་མདུན་ལམ་ག་འདྲ་ཅིག་རྩོད་དགོས་ཀྱི་ཡིན་ན། བོད་པ་འདི་གའི་མཐུན་སྒྲིལ་རྡོག་གཅིག་ལ་སྒྲིལ་ན་རྩོད་ཐུབ་ཡག་ནུས་པ་ཡོད་རེད་མ་གཏོགས། འདི་རྡོག་གཅིག་ལ་མ་སྒྲིལ་གཉིས་གསུམ་བཞི་ལྔ་ཆགས་པ་ཡིན་ན་རྩོད་ཐུབ་ཡག་ནུས་པ་ཁོ་རང་མེད་བསྡད་པ་དེ་ང་ཚོ་ཟུར་བལྟས་ལེབ་མཐོང་རེད། བྱས་ཙང་ད་ང་ཚོ་མཁས་དབང་མང་པོས་གསུང་གི་འདུག་དགེ་བའི་བཤེས་གཉེན་མང་པོས་གསུང་གི་འདུག་བླ་མ་མང་པོས་གསུང་གི་འདུག་དགེ་བཤེས་མང་པོས་གསུང་གི་འདུག་སུས་ག་རེ་བཤད་པ་ཡིན་ནའི་རང་རང་སོ་སོ་མི་རེ་ངོ་རེ་ནས་ཉི་མ་དེ་རིང་ནས་བྱས་ངས་བོད་རིགས་སྤུན་ཟླ་ཟེར་ཡ་དེ་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ངས་ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་སྤུན་ཟླ་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་ཡ་དེ་མེད་པ་ཡིན་ན། ནི་ཁྱེད་རང་ལས་ཀ་དེ་ལ་ཡ་གྲུབ་འབྲས་རྩ་བ་ཉིད་ནས་སོན་ཡག་ཁོ་རང་ཡོད་མ་རེད། ལྷག་པར་དུ་དེ་འདྲའི་དུས་ཚོད་འདི་འདྲ་ཅིག་ལ་ཡ་བོད་པ་ཚང་མ་ཚུར་རུག་རུག་བཟོ་ཡ་དེ་དཔའ་བོ་ཁོང་གི་རེ་བ་རེད། ཡིན་ན་ཡང་དེ་ནང་ལ་ཁ་ཤས་ཅིག་གིས་འགྲེལ་བཤད་ཅིག་བརྒྱབ་བསྡད་ཀྱི་འདུག་ཡང་ཕར་གཅིག་གཅིག་བྱས་གཉིས་གཉིས་བྱས་གསུམ་གསུམ་བྱས་གནང་རྒྱུ་ཡོད་མ་རེད་དེ། ལས་རྒྱུ་འབྲས་འགྲོ་གི་མ་རེད་ད། དེ་འདྲ་གནང་བསྡད་ན་ཅི་ཡང་འགྲེལ་བཤད་རྒྱག་ཡོད་མ་རེད། དཔའ་བོ་བློ་དགའ་རང་བཙན། ང་ཚོ་བོད་མི་རིགས་བུ་སྤུན་རེད། ང་ཚོ་བོད་མི་རིགས་ཀྱི་ཁྱིམ་ཚང་འདི་གི་བུ་རེད། འདི་བསམ་དགོས་ཀྱི་རེད། བྱས་ཙང་ང་ཚོ་འདི་ཚོ་ཚང་མ་ཡིན་གཅིག་མིན་གཅིག་ད་ལྟའི་དུས་ཚོད་ལ་ཡང་ང་ཚོ་རྡོག་གཅིག་ལ་སྒྲིལ་བྱས་ཁོ་རང་རེ་བ་དེ་འདི་རེད། ད་དེ་འགྲེལ་བཤད་མང་པོ་རྒྱག་དགོས་ཡ་མི་འདུག་ཚང་མ་མཐུན་པོ་བྱེད་རོགས་གྱིས། འཆམ་པོ་བྱེད་རོགས་གྱིས་ཟེར། བཙན་བྱོལ་གྱི་ནང་ལ་ཡོད་པ་དེ་གས་མཐུན་པོ་འཆམ་པོ་བྱས་བྱས་ང་ཚོ་བོད་མི་རིགས་ཀྱི་བདེན་དོན་གྱི་འཐབ་རྩོད་ཆེད་ལ་བརྩོན་རོགས་གྱིས་ཟེར་ནས་ད་གསལ་པོ་གསལ་རྐྱང་རེད། ད་དེ་ལ་ཡང་འགྲེལ་བཤད་རྦད་དེ་དངོས་གནས་དྲང་གནས་ཀྱི་མཁས་དབང་ལས་བྱས་འགྲེལ་བཤད་རྒྱག་དགོས་ཀྱི་མི་འདུག་ད་དེ་ལ་ཡང་སེམས་ཁམས་རིག་པའི་གི་འགྲེལ་བཤད་རྒྱག་དགོས་མི་འདུག་སུ་གཅིག་གིས་འགྲེལ་བཤད་རྒྱག་དགོས་མི་འདུག་ཚིག་ཇི་མ་ཇི་བཞིན་རེད། ཨོ་ཡ། དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཡང་ང་ཚོ་སངས་རྒྱས་བཀའ་ལ་འགྲེལ་བཤད་རྒྱག་དུས་མང་པོ་ཅིག་ཡོད་པ། དངོས་བསྟན་དང་ཤུགས་བསྟན་དང་དེ་ནི་མང་པོ་ཞེ་པོ་ཅིག་ཡོད་རེད། དངོས་སུ་བསྟན་པའི་བཀའ་དང་རྗེས་སུ་བསྟན་གནང་བའི་བཀའ་ཟེར་ཡ་དེ་འདྲ་ད་ལྟ་དེ་འདྲའི་མང་པོ་ཞེ་པོ་ཅིག་རྒྱག་ཡ་ཡོད་རེད་པ། དེ་རྒྱག་དགོས་ཡ་མི་འདུག་ཚིག་རྡོག་རྡོག་དོན་དག་རྡོག་རྡོག་ཁོ་རང་ད་ག་རང་རེད་ཤག་བྱས་ཙང་ང་རང་ཚོ་ཚང་མས་ཡིན་གཅིག་མིན་གཅིག་ད་གང་ལྟར་དེ་འདྲའི་གི་ང་ཚོ་ཚོར་བ་རྣོན་པོ་དེ་ཚོར་བ་ཙམ་དུ་མ་བསྡད་པར་ལག་ལེན་གྱི་ཐོག་ལ་ཡ། རྐྱེན་ངན་གྲོགས་ཤར། རྐྱེན་ངན་ལམ་ལྷོངས། ད་ང་རང་ཚོ་ལག་པ་ལ་ཡོད་པ་དེ་ཉི་མ་དེ་རིང་ནས་ངས་ཀྱི་བོད་རིགས་སྤུན་ཟླ་ཞིག་ཡིན་པའི་གཞུག་གུ་ངས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་ད། ངས་གཡས་དང་གཡོན་ཟེར་གྱི་མེད་ད། ངས་དར་དཀར་དར་དམར་དར་ནག་དར་ལྗང་དར་སེར་འདྲ་མ་འདྲ་ཚང་མ་དེ་རྩ་བ་ཉིད་ནས་ལྟ་གི་མེད། རྒྱ་ཆེའི་བོད་རིགས་སྤུན་ཟླ་གིས་སྟོན་སོང་བ་ད་རེས་དཔང་རྟགས། བློ་དགའ་རང་བཙན་ལགས་མ་གི་ལ་ཡང་འདས་པའི་ཁ་ཐུག་ལ་རེད། རྒྱལ་ཚོགས་ཀྱི་མདུན་ལ་རེད། སྐུ་ཕུང་རྩིས་བྱེད་པའི་ཁ་ཐུག་ལ། མཆོད་འབུལ་བྱེད་པའི་ཁ་ཐུག་ལ། མདོ་དབུས་ཁམས་གསུམ་གྱི་མི་དབྱེ་བ་མི་འདུག་ག་གཡས་དང་གཡོན་གྱི་དབྱེ་བ་མི་འདུག་ག་ད་ང་ཚོས་ར་འཕྲོད་པ་བྱས་བྱས་ང་ཚོ་དེ་གས་ཀྱི་ང་རང་ཚོས་དེ་འདྲ་འགོ་བཙུགས་ཐུབ་ཡ་དེ་དེ་འདྲ་ནས་འགོ་བཙུགས་ཐུབ་ཡ། དེ་རིང་ནས་འགོ་ཚུགས་ཏེ་དེ་འདྲ་ཆུ་ཚོད་ག་ཚོད་འགྲོ། ད་དེ་འདྲ་ཆུ་ ཆུ་ཚོད་དང་པོ་དང་སྐར་མ་17་རེད་ཤག་ཟླ་བ་བདུན་པའི་ཚེས་8་ཆུ་ཚོད་དང་པོ་དང་སྐར་མ་17་ནས་འགོ་ཚུགས་ཐུབ་ཡ་དེ། ངས་བོད་རིགས་སྤུན་ཟླ་དེ་གས་ངས་སྤུན་ཟླའི་འདུ་ཤེས་མ་གཏོགས་དུས་ནམ་ཡང་དེ་གས་ལ་ངས་དགྲ་བོའི་འདུ་ཤེས་འཛིན་གྱི་མེད། གཡས་དང་གཡོན་གྱི་འདུ་ཤེས་འཛིན་གྱི་མེད། དབུ་མ་རང་བཙན་གྱི་འདུ་ཤེས་འཛིན་གྱི་མེད། ཆབ་སྲིད་ཀྱི་གཡས་ཕྱོགས་དང་གཡོན་ཕྱོགས་འཛིན་གྱི་མེད། དེ་ངས་དམ་བཅའ་བཞག་གི་ཡིན་ཟེར་ཡ་དེ། བརྒྱ་ཆ་100་དེ་འདྲ་རང་བཞག་ཐུབ་ཡ་ཅིག་རེད་ད་དེ། ད་དེ་བཞག་བྱས་ང་ཚོ་དམ་བཅའ་དེ་བཞག་པའི་ཐོག་ནས་ཨ་ནི་བོད་མི་རིགས་ཀྱི་བདེན་དོན་འཐབ་རྩོད་རྩོད་ཀྱི་ཡིན་མ་གཏོགས། ངས་ཆོས་བརྒྱུད་ཅིག་གི་བདེན་དོན་འཐབ་རྩོད་རྩོད་ཀྱི་མེད། ཆོལ་ཁ་ཅིག་གི་བདེན་དོན་འཐབ་རྩོད་རྩོད་ཡ་མེད། ང་ཆབ་སྲིད་གཡས་ཕྱོགས་ཅིག་གི་བདེན་དོན་འཐབ་རྩོད་རྩོད་ཡ་མེད། གཡོན་ཕྱོགས་ཅིག་གི་བདེན་དོན་འཐབ་རྩོད་རྩོད་ཡ་མེད། ང་བོད་མི་རིགས་ཀྱི་བདེན་དོན་འཐབ་རྩོད་རྩོད་ཡ་ཡིན་ཟེར་ཡ་འདི་ད་དེ་འདྲ་ནས་བཞག་ཐུབ་ཡ་ཞིག་རེད། རྣམ་པ་ཚོ་ཚང་མ་མང་པོས་ངུ་གི་འདུག་མང་པོས་སྐད་རྒྱག་གི་འདུག་ཁ་ཤས་དཀོན་མཆོག་གསུམ་སྙིང་རྗེ་དང་སེམས་ཚོར་གྱི་སྨྱོ་འཕྲོག་བྱེད་ཡ་འདི་འདྲ་བྱེད་ཀྱི་འདུག་ཨ། ཨ་ཅག་ལགས་དེ་འདྲ་ཁ་ཤས་དཀོན་མཆོག་གསུམ་ཞེ་པོ་དེ་བྱེད་ཀྱི་འདུག་མ་སྐྱིད་པ་བྱས་ནས། ང་རང་ཡིན་ནའི་ད་ལྟ་བར་དུ་ཉི་མ་བདུན་ཏག་ཏག་འགྲོ་སོང་། མ་སྐྱིད་པ་ཁོ་རང་བྱས་ནས་བསྡད་པ་ཡིན། བསྡད་སོང་། སེམས་ནང་ལ་ཅིག་ད་ང་བཤད་ཐུབ་ཀྱི་མི་འདུག་ཚོར་བ་དེ། སྐྱོ་སྣང་ནི་སྐྱོ་སྣང་མ་རེད་ཤག་དགའ་སྣང་ནི་དགའ་སྣང་མ་རེད་ཤག་ང་རྒྱལ་ཟེར་ན་ནི་ང་རྒྱལ། ད་གང་ལྟར་བཤད་མ་ཐུབ་པའི་ཚོར་བ་ཅིག་གི་ནང་ལ་སྐྱོ་པོ་སྐྱོ་སྣང་ཡོད་པ། ད་ག་ནང་བཞིན་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བཟོས་སོང་ཨ། མི་འདི་འཇོན་སོང་ཨ་བསམ་པ་ཅིག་ངའི་སེམས་ནང་འདུག་ནམ་ཞག་རྒྱུན་དུ་ངའི་མིག་གི་མདུན་ལ་མཐོང་བསྡད་པ་ཅིག་རེད། ང་ཚོ་ས་གནས་གཅིག་ལ་ཡོད་རེད། དངོས་གནས་མི་དེ་གིས་འཇོན་སོང་ཨ་བསམ་སོང་། ད་མི་དེ་དངོས་གནས་དྲང་གནས་ཀྱི་སྐྱེས་པའི་གོ་ཆོད་སོང་། ཤི་བའི་གོ་ཆོད་སོང་། ངའི་གཡས་གཡོན་ལ་མི་མང་པོ་གྲོངས་སོང་། ཁོ་རང་གི་ལོ་ཚོད་དེ་འདྲ། ཤག་གཉིས་ཀྱི་ལོ་ཚོད་དེ་འདྲ། ང་ཚོའི་ལོ་ཚོད་དེ་འདྲ་མང་པོ་གྲོངས་སོང་། ཁ་ཤས་ད་ག་སོང་། ཁ་ཤས་གྱོད་ཁ་མཆུ་ནང་གྲོངས། ཁ་ཤས་ནད་ན་ཚ་གིས་གྲོངས། གྲོངས་སོང་རེད་པ། ཡིན་ནའི་ད་ང་ཚོ་གི་མི་ཚེ་ཟེར་ཡ་དེ་འདུག་སེ་འགྲོ་གི་ཡོད་རེད། ཡིན་ན་ཁོ་རང་གི་ཤི་གོ་ཆོད་པ་ཅིག་སྐྱེས་ན་སྐྱེ་གོ་ཆོད་པ་དང་ཤི་ན་ཤི་གོ་ཆོད་པ་ཟེར་ཡ་དེ་འདྲ་ཅིག་བྱུང་སོང་། དངོས་གནས་དྲང་གནས་ཀྱི་ད་ག་འདྲ་བོད་པ་དེ་གའི་ཚང་མ་རྡོག་རྡོག་གཅིག་བཟོས་སོང་། བཟོས་པ་ཙམ་མ་ཟད་དེ་ཡང་ད་ག་སོ་ང་ཚོ་ཁ་ལག་ཟ་ཡ་དང་པར་ཊི་བཏང་ཡ་ལ་རྡོག་རྡོག་གཅིག་བཟོས་པ་མ་རེད་ད། བོད་མིའི་བདེན་དོན་འཐབ་རྩོད་ཀྱི་ཆེད་དུ་རྡོག་རྡོག་གཅིག་བཟོས་སོང་། ཚོར་བ་རྣོན་པོ་གི་ཐོག་ནས། ད་དེ་ང་ཚོ་རྒྱུན་སྐྱོང་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། རྒྱུན་སྐྱོང་བྱེད་ཡ་ལ་མི་རེ་ངོ་རེ་ལ་ཡ་འགན་ཡོད་རེད་ད། རང་རང་སོ་སོ་གི་རང་ཐག་གཅོད་དགོས་ད། རང་ཐག་རང་གཅོད་ཟེར་ཡ་དེ། མི་གཞན་པ་ཅིག་ལ་ཁྱོད་རང་མཐུན་སྒྲིལ་བྱེད་དགོས་རེད། ཁྱོད་རང་ཡག་པོ་བྱེད་དགོས་རེད་ཟེར་བཀའ་དུས་ནམ་ཡང་འགྲོ་གི་མ་རེད། འཛམ་བུ་གླིང་འདི་ཐོག་ལ་དེ་འདྲ་བར་དུ་བཀའ་བཏང་མཁན་དཔོན་པོ་བྱུང་ཡོད་རེད། ཆབ་སྲིད་པ་བྱུང་ཡོད་རེད། དམག་མི་བྱུང་ཡོད་རེད། སྟོབས་ཤུགས་ལྡན་པའི་རྒྱལ་ཁབ་བྱུང་ཡོད་རེད་དེ། ཁྱོན་ནས་འགྲོ་གི་མ་རེད། མིའི་བསམ་བློ་ཟེར་ཡ་དེ། རང་གི་བསམ་བློ་དེ་རང་གིས་འགྱུར་བ་ཞིག་བཏང་པ་ཡིན་ན་ཉི་མ་དེ་རིང་ནས་བྱས་ནས་ཨ་ནི་ཁྱེད་རང་གིས་འགྱུར་བ་བཏང་ཐུབ་ཀྱི་རེད། བྱས་ཙང་ངས་ད་རིང་དམ་བཅའ་བཞག་གི་ཡོད། ཉི་མ་ད་རིང་ནས་བྱས་ནས་ངས་ཀྱི་ད་ག་འདྲ། ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ལ་དགྲ་མ་ཟིན་ཐག་ཆོད་ཡིན། སུ་གཅིག་ལས། དེའི་ནང་ནས་ང་ཚོ་ཨ་ནི་ཆོལ་ཁ་རྩོད་ཡ་དང་ཆོས་བརྒྱུད་རྩོད་ཡ། ཨ་ནི་དབུ་མ་དང་རང་བཙན་རྩོད་ཡ། གཡས་ཕྱོགས་དང་གཡོན་ཕྱོགས་རྩོད་ཡ་ཟེར་ཡ་དེ་ད་དཔའ་བོ་ཁོ་གིས་བཞག་པའི་ཁ་ཆེམས། ང་རང་གི་དེ་འདྲ་བར་དུ་མྱོང་པའི་མྱོང་ཚོར། གཞིས་ལུས་བོད་རིགས་སྤུན་ཟླ་གི་རེ་བ། གཞིས་བཞུགས་བོད་རིགས་སྤུན་ཟླ་གིས་ང་ཚོ་ལ་རེ་བ་དམ་ཚིག་བརྒྱབ་བསྡད་དགོས། དཀོན་མཆོག་གསུམ། གཞིས་བཞུགས་བོད་རིགས་སྤུན་ཟླ་གི་རེ་བ་དེ་རྦད་ང་ཚོ་དུས་ནམ་ཡར་ད་ཆུ་ཚོད་24་ཉིན་མཚན་དུས་དྲུག་ལ་ཡ། བཙན་བྱོལ་ལ་ཡ་གཞུང་ཅིག་ཡོད། བཙན་བྱོལ་ལ་ཡ་རྒྱལ་བ་རིན་པོ་ཆེ་བཞུགས་ཡོད། བཙན་བྱོལ་ལ་ཡ་ང་ཚོའི་གཉེན་འདི་གས་ཡོད། འདི་གས་ཀྱིས་ང་ཚོའི་གི་ཆེད་དུ་ཅིག་བྱེད་ཀྱི་རེད་ཨ་བསམ་པའི་རེ་བ་དེ་ཉིན་མཚན་དུས་དྲུག་ལ་བརྒྱབ་བསྡད་ཀྱི་ཡོད་རེད། ཨོ་དེ་གས་རེད། དེ་འདྲ་ནང་བཞིན་དེ་འདྲ་ཉེ་ཆར་གྱི་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཁོང་གི་ཁ་ཆེམས། ང་རང་ཚོའི་འདས་ཟིན་པའི་གི་ད་གང་ལྟར་བཙོན་ཁང་གི་ནང་ལ་ཤོར་བ་རེད། དམག་གི་ནང་ལ་ཤོར་བ་རེད། སྡུག་སྦྱོང་མནར་གཅོད་ཐམས་ཅད་ཚེ་སྲོག་ཤོར་བ་རེད། དེ་གས་ཀྱི་ཁ་ཆེམས། དེ་གས་ཆ་ཚང་ཅིག་ང་ཚོའི་སེམས་ལ་བཞག་བྱས། ཉི་མ་ད་རིང་ནས་བྱས་ནས་ངས་ཀྱི་ད་ཉུང་མཐའ་ལ། བོད་མི་ནང་ཁུལ་ཕར་ཚུར་རྩ་བ་ཉིད་ནས་དེ་བྱེད་ཀྱི་མེད་ཨ་ཟེར་དམ་བཅའ་དེ་ང་ཚོ་མི་རེ་རེ་ངོ་རེ་གིས་བཞག་དགོས་ཡ་གནད་དོན་ཅིག་ཆགས་ཀྱི་ཡོད་རེད། དེ་བཞག་ཐུབ་ཀྱི་རེད། བྱས་པ་ཡིན་ན་དེ་ཐུབ་ཡ་ཅིག་རེད། དེ་ཁྱེད་རང་ད་ལྟ་རྐུབ་བཀྱག་སྒང་ལ་བསྡད་ནས་དམ་བཅའ་དེ་བཞག་ཐུབ་ཡ་ཅིག་རེད་ད། འོ་འདི་ང་ཚོས་བཞག་དགོས་ཀྱི་འདུག་དེ་འདྲ་བའི་སེམས་ཀྱི་ནང་ལ་སྙིང་སྟོབས་ཅིག་དང་དངོས་གནས་དྲང་གནས་ཀྱི་སེམས་ཤུགས། རྡོག་རྩ་གཅིག་ཏུ་སྒྲིལ་བའི་གི་ནུས་པ་དེ་འདྲ་ཞིག་ཡོད་པ་ཡིན་ན་ཨ་ནི་ལས་ཀ་མང་ཆེ་ཅིག་དེ་མཉམ་དུ་མར་ཡོང་བསྡད་ཀྱི་རེད། རང་བཞིན་གྱིས་ཡོང་གི་རེད་ད། ཨ་ནི་ལྷག་པར་དུ་བོད་དང་བོད་མིའི་གི་བདེན་དོན་གྱི་འཐབ་རྩོད་ཀྱི་ཐོག་ལ་ལས་ཀ་བྱས་པ་ཡིན་ན་རང་བཞིན་གྱིས་མཐུན་སྒྲིལ་ཡོང་གི་རེད་ཟེར་ནས་ད་མཁས་པ་མང་པོས་གསུང་གི་འདུག་བ། དེ་བདེན་པ་རེད། གང་ཡིན་ཟེར་ན་ང་ཚོ་སྤྱི་པའི་དོན་དག་ལ་ལས་ཀ་བྱེད་དགོས། ངས་ནམ་ཞག་རྒྱུན་དུ་ནས་common ground ཨིན་ཇི་ནང་ལ་ཡིན་ན། སྤྱི་ལ་ཕན་པའི་ལས་ཀ། མདོ་དབུས་ཁམས་གསུམ་ལ་ཕན་པའི་ལས་ཀ། བོད་མི་ས་ཡ་དྲུག་ལ་ཕན་པའི་ཕྱག་ལས་ཅིག་གནང་སོང་འདུག་ན་ཚང་མས་དགའ་བསུ་ཞུ་གི་རེད། དེ་འདྲ་རྒྱལ་གཅེས་དཔའ་བོ་བློ་དགའ་ཁོ་རང་ལ་ཡིན་པས་ནས་ངས་མ་བལྟས་པ་ཡིན་ན་རིགས་གཅིག་ཁ་སང་སུ་རེ་གཅིག་གཟིགས་འདུག་བ། དེ་ད་ག་རང་རེད། དགའ་དང་མ་དགའ་དེ་འདྲ་ཡོད་རེད། ཡིན་ན་ཡང་སྤྱི་ལ་ཕན་པའི་ལས་ཀ། ཀུན་སློང་གཙང་མ། ལས་ཀ་གཙང་མ། མཇུག་གཙང་མ། མགོ་མཇུག་ཐམས་ཅད་དངོས་གནས་དྲང་གནས་ཀྱི་བོད་ཟེར་ཡ་དང་བོད་མི་ལ་ཕན་པའི་ལས་ཀ་ཅིག་དངོས་གནས་དྲང་གནས་བློས་གཏོང་འདི་གམ་ཚད་ཆེན་པོ་བྱས་ནས་གནང་ཡོང་དུས་ད་མཐོང་བ་རེད། གསལ་པོ་ཆགས་པ་རེད། བྱས་ཙང་ངས་རྣམ་པ་ཚོ་ལ་ཞུ་གི་ཡོད། ག་དུས་ཡིན་ན་ཕན་ཚུན་མཛུབ་གུ་བཙུགས་རེས་བྱས་བྱས་ཁོ་གཅིག་རེད་ཁོ་གཉིས་རེད་ཁོ་རེད་ཟེར་རྩ་བ་ཉིད་ནས་གསུང་རྒྱུ་མི་འདུག་གང་ཟག་གིས་གང་ཟག་ལ་ཚོད་ཟིན་པར་མི་བྱའོ་ཟེར་དུས་མི་ཕར་ཕྱོགས་ཀྱི་སེམས་ནང་ལ་ཡང་སེམས་ཤུགས་ག་ཚོད་ཙམ་ཡོད་པ། སྙིང་སྟོབས་ག་ཚོད་ཙམ་ཡོད་པ། བོད་རྒྱལ་ཁབ་དང་མི་མང་ལ་ཤ་ཚ་ག་ཚོད་ཙམ་ཡོད་པ་ང་ཚོ་སུ་གཅིག་གིས་ཧ་གོ་གི་མ་རེད་པ། བྱས་ཙང་མི་གཅིག་ལ་ཡང་རང་མ་ཡིན་པའི་མི་གཞན་པ་གཅིག་ལ་ཡང་ཁོ་གཅིག་རེད་གཉིས་རེད་ཟེར་ཡ་ད་ཁོ་གཅིག་མ་རེད་ཟེར་ཡ་ད་ཁོ་སེམས་ཤུགས་ཡོད་མ་རེད་ཟེར་ཡ་ད་ཁོ་གཅིག་དེ་དུས་ནམ་ཡང་གསུང་རྒྱུ་མི་འདུག་ད་ངས་ངོ་ཤེས་པ་མང་པོ་ལབ་ཡིན། གང་ཟག་གིས་གང་ཟག་ལ་ཚོད་ཟིན་པར་མི་བྱའོ་ཟེར་དུས་དཔའ་བོ་ག་པར་ཡོད་མེད་དེ་ང་ཚོ་མགོ་ཚོས་ཀྱི་མི་འདུག་ད། ལྷག་པར་དུ་ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་སྟངས་དེ་གའི་བར་རིམ་པ་བཞིན་དུ་གཅིག་གཟིགས་དང་མ། ཆ་ཚང་ང་ཅི་རེད་ད། རྙོག་དྲ་མ་ཡིན་ཡ། དཔེར་ན་ཆ་བཞག་པ་ཡིན་ན་ཁོ་རང་གིས་ང་གནད་དོན་གཅིག་ལ་ཧང་སང་དགོས་ཡ། སྐུ་ལུས་མེ་མཆོད་ཕུལ་བའི་ཁ་ཐུག་ལག་པ་ལ་ཡ། China out of Tibet ཟེར་ཡ་ད་ Free Tibet ཟེར་ཡ་ཡི་གེ་དེ་འདུག་བ་ཤོག་གུ་དེ། ངས་འདུག་སེ་བསམ་བློ་བཏང་ཡོང་དུས་ཙམ་པ་འདི་མ་འཁེལ་བའི་དབང་དུ་བཏང་བ་ཡིན་ན་ཁོ་རང་གཅིག་པོ་རེད། ཀེམ་ར་ཅིག་དང་ཁོ་རང་མ་གཏོགས་ཡོད་མ་རེད། སྣུམ་བཞོས་ཤག་མེ་སྲེག་རྒྱག་གི་རེད། ཕ་གིར་བོད་པ་ཡོད་བོད་པ་ནི་ཡོད་མ་རེད། གཡས་གཡོན་མི་འདུག་ཨ། སུ་ཅིག་ཨིན་ཇི་དེ་འདྲ་ཕར་ཚུར་མིག་ལྟ་གི་དེ་གི་དེ་ཁོ་ཚོ་དེ་མི་ཅིག་ཁོ་རང་ཁོ་རང་ཚིག་བཞག་ཟེར་ཡ། ཡང་ན་མེད་ན་མི་ཅིག་ཁོ་རང་ཁོ་རང་ཅིག་ག་རེ་བྱས་ཟེར་འཁྱེར་འགྲོ་བ་ཡིན་ན། དེ་གོ་རྒྱུ་ཚོར་རྒྱུ་མེད་པ་ཅིག་ཆགས་འགྲོ་གི་རེད་བ། དེ་ཁོ་རང་གི་ལག་པ་ལ་ཤོག་གུ་དེ་གས་བསྣམས་བྱས་མེ་འདུག་སེ་འབར་བ་ད་ག་ད་ཉར་བསྡད་པ་ཡིན་ན་ཤོག་གུ་དེ་མཉམ་དུ་ཚིག་འགྲོ་གི་རེད་བ། རེད་བ། བློ་རྩ་བརྟན་པོ་དེ་འདྲ་ཅིག་ཡོད་རེད་ད། མེ་འདུག་སེ་འབར་བ་དང་མཉམ་དུ་ཤོག་གུ་དེ་གཏོར་སོང་ང་། རྣམ་པ་ཚོ་དེ་གཟིགས་ད། མེ་གཟུགས་པོ་ལ་འདུག་སེ་འབར་བ་དང་མཉམ་དུ་ཤོག་གུ་འདུག་སེ་གཏོར་སོང་ང་། ཤུགས་ཆེན་པོ་ཤུགས་ཆེན་པོ་གཏོར་ཡོང་དུས་ཤོག་གུ་ཚང་མ་གྲམ་བསྡད་ཀྱི་རེད། མི་སུ་འདྲ་ཅིག་ཡིན་ནའི་ཨོ་འདི་ག་རེ་བྱས་ནས་བྱས་ཡོད་ན་བསམ་ཤོག་གུ་དེ་ཡར་སྒྲིག་ཡོང་དུས་དེ་ག་དེ་ཁོ་རང་གི་མེ་སེ་ཇི་དེ་ད་ག་རང་ཡོད་རེད། China out of Tibet, free Tibet. ཨ་མི་རི་ཀའི་ལུང་པ་རེད། ཨིན་ཇི་མ་ཤེས་པ་སུ་གཅིག་ཡོད་མ་རེད། བྱས་ཙང་འཆར་གཞི་ཡོད་པ། སེམས་ཤུགས་ཡོད་པ། ལྷག་བསམ་ཡོད་པ། འཆར་གཞི་ཡོད་པ། སེམས་ཤུགས་ལྷག་བསམ་ཡོད་ན་ཡང་ལྐུགས་འཛོལ་འཛོལ་བྱས་ནས་ཆག་འགྲོ་བ་ཡིན་ན་དཔེ་བསགས་པ་རེད་བ། སྲོག་ཤོར་གི་རེད། ཕ་གིའི་མེ་སེ་ཇི་དེ་ཏག་ཏག་ཅིག་སྤྲད་ཐུབ་ཀྱི་མ་རེད་བ། བྱས་དུས་ཙམ་པ་ཁོ་རང་གི་འདི་གའི་ཆ་ཚང་འཆར་གཞི་ཡོད་པའི་ཐོག་ནས། ད་ག་ནང་བཞིན་མེ་སེ་ཇི་དེ་ནང་ལ་གལ་སྲིད་ཁོ་རང་མ་གྲོངས་སྔོན་གྱི་ང་ཚོ་ཁ་ཆེམས་བཞག་པ་དེ་ནང་དེ་ང་མེ་སྲེག་བཏང་གི་ཡིན། ཨ་ནི་ཁྱེད་རང་ཚོ་དེ་འདྲ་དེ་འདྲ་བྱེད་ཤོག་ལབ་ཡིན་ན་ཁོང་མེ་སྲེག་མ་བཏང་སྔོན་ནས་མི་གཞན་པ་གིས་ཁ་པར་བཏང་སྲིད་ཀྱི་རེད་བ། ཡ་མི་གེ་མི་ཅིག་ཡོད་རེད། དེ་མེ་སྲེག་བཏང་རྩིས་བྱེད་ཀྱི་འདུག་མགྱོགས་པོ་བྱེད། དེ་ཨ་རི་ནང་ལ་911་9111་གི་ཁ་པར་བཏང་སོང་ལམ་སང་སླེབས་ཀྱི་རེད། མི་གེ་ལ་པུ་ལིས། མེ་སྲེག་བཏང་གྲབས་བྱེད་ཀྱི་འདུག་བཀག་ན་མ་གཏོགས་ལབ་ན་ལམ་སང་སླེབས་ཀྱི་རེད། ད་དོན་དག་དེ་སྒྲུབ་ཐུབ་ཀྱི་མ་རེད། ལམ་སང་བཀག་བཞག་གི་རེད། སྣུམ་དེ་འདྲ་དེ་གཏོར་བཞག་པ་དང་དེ་འདྲ་མཐོང་པ་དང་སྣུམ་གྱི་དྲི་མ་ཁ་བ་དང་སྣུམ་འགྱིག་དམ་ཁེབས་པ་དང་བྱས་ནས་ཨ་རི་པུ་ལིས་ལམ་སང་བཀག་བཞག་གི་རེད། སྐར་མ་5་ལ་སླེབས་ཀྱི་རེད་མི་གེ། ཁོ་རང་གི་གཅིག་གིས་ལབ་མ་སོང་བ། ཁ་ཆེམས་བཞག་པའི་ནང་ན་ང་མེ་སྲེག་བཏང་གི་ཡིན་གཅིག་གིས། ཁོ་རང་གིས་ཁ་ཆེམས་བཞག་པ་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ངས་གལ་སྲིད་ལས་འགུལ་ཆེན་པོ་ཅིག་སྤེལ་བ་ཡིན་ན་ཟེར་ད་རེད། ཁྱེད་རང་ཚོ་འཆམ་པོ་བྱེད་ཤོག་མཐུན་པོ་བྱེད་ཤོག་བྱེད་དགོས་ཡ་དེ་འདྲ་བྱེད་ཤོག་ང་ལ་སེམས་ཁྲལ་མ་བྱེད། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དེ་ལ་ཡང་འཁྲུངས་སྐར་སྲུང་བརྩི་ཞུ་ཡ་ལ་གནོད་ཅིག་སྐྱེལ་གི་རེད་བསམ་པའི་ཐོག་ནས་འཁྲུངས་སྐར་དེ་ཡག་པོ་བརྩི་སྲུང་བྱེད་རོགས་གྱིས། འཁྲུངས་སྐར་དེ་ཡག་པོ་བརྩི་སྲུང་བྱེད་རོགས་གྱིས། རྒྱལ་བ་རིན་པོ་ཆེ་ང་ཚོ་བླ་ན་མེད་པའི་དབུ་ཁྲིད་རེད། བཙན་བྱོལ་གྱི་ནང་ལ་ང་ཚོ་དམངས་གཙོ་མི་དགོས་པ་ལ་རྩོད་མི་དགོས་པའི་ཐོག་ནས་མར་གནང་བཞག་པ་རེད་ཟེར། རྒྱལ་བའི་བཀའ་དྲིན་རྗེས་དྲན་བྱེད་ཐུབ་སོང་བ། བྱེད་ཐུབ་ཀྱི་འདུག་བ། ང་ཚོ་ལ་དྲན་སྐུལ་བཏང་གི་འདུག་བ། རྒྱལ་བ་རིན་པོ་ཆེ་སྐུ་དྲིན་ག་ཚོད་ཆེན་པོ་ཡོད་པ། འདྲ་འདྲ་ནང་གི་མ་འདྲ་ཞིག་འདུག་བ། སྐབས་རེ་སྐབས་རེ་ང་ཚོ་རང་བཙན་རྩོད་མཁན་ནང་ལ་མི་ཁ་ཤས་ཀྱིས་ཧ་ལམ་མ་སོང་ནས་རང་བཙན་འཕྲོག་འགྲོ་གི་དེ་རྒྱལ་བ་རིན་པོ་ཆེ་ཡིན་པ་ནང་བཞིན་བཤད་སྟངས་ཀྱི་རིགས་གཅིག་གཉིས་སུ་ཡོད་རེད་བ། དྲང་པོ་བཤད་ཡིན་རེད་བ། ང་བཤད་འདོད་མེད་ད། ད་སྐད་ཆ་དེ་ངས་བཤད་གི་མེད་ཟེར་ལབ་ཡོང་དུས་ཙམ་པ་ཡིན་ན་ཡང་། དེ་ངས་འཁོན་འཛིན་དང་མ་དགའ་བ་དང་དེ་འདྲ་ཐོག་ནས་ཁྱོན་ནས་བཤད་གི་མེད་ད། ཡིན་ན་ཡང་ཁོ་རང་གིས་རྒྱལ་བ་རིན་པོ་ཆེ་ང་ཚོ་ལྷག་གི་ང་ཚོ་བཀའ་དྲིན་ཆེ་ཅིག་ཡོད་མ་རེད། ཁོང་གིས་ང་ཚོ་མ་དམངས་གཙོ་གསོལ་རས་གནང་ཡོད་རེད། ཁོང་གི་འཁྲུངས་སྐར་དེ་ང་ཚོས་གྲ་རྒྱས་པོ་བཏང་དགོས་རེད། གསུངས་འདུག་བ། གོ་བ་ལོག་སྒྲུབ་འགྲོ་ས་མི་འདུག་བ་ཅི། ད་ག་ནང་བཞིན་ང་ཚོ་འདི་ལ་ཡང་བོད་པའི་ཆོས་དང་རིག་གཞུང་སྒོར་གཞས་རྒྱབ་སྟངས་ཀྱི་ད་དེ་གས་ཚང་མ་ལ་སྒོར་གཞས་དེ་འདྲ་ལྷག་དཀར་གྱི་སྒོར་གཞས་ད་དེ་ཚོ་ཁོ་རང་བཙུགས་མཁན་གྱི་ནང་ལ་ཁོ་རང་འདུག་ལ། ངས་དུས་དང་རྣམ་པ་ཀུན་ཏུ་དེ་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད། དེ་དཔེ་ཡག་པོ་རེད། དང་པོ་དེ་ལུས་རྩལ་ཡོང་གི་འདུག་གཉིས་པ་དེ་བོད་པ་འཛོམས་ཡོང་གི་འདུག་ཚུར་རུག་རུག་བྱེད་ཀྱི་འདུག་བོད་པ་མཉམ་དུ་འཛོམས་སུ་འདུག་ན་ཤ་ཚ་སླེབས་ཀྱི་རེད། ཞེན་ཁོག་སླེབས་ཀྱི་རེད། མི་ཟེར་མཁན་དེ། ཁྱི་སེམས་ཅན་དེ་འདྲས་མཉམ་དུ་བཞག་ཟེར་ཏེ་ངའི་ནང་ལ་ཁྱི་དང་ཞི་མི་གཉིས་ཉི་མ་རྟག་པར་མཉམ་དུ་བཞག་ཅིག་ཁོ་གཉིས་རྦད་དེ་གྲོགས་པོ་རེད། ངའི་ནང་ལ་འགྲུལ་པ་སླེབས་སུ་འདུག་ན་མི་ཟེར་གྱི་རེད་དེ། ཁྱོད་ཁྱི་དང་ཞི་མི་རྒྱག་རེས་ཤོར་ཟེར་ཏེ། ཁྱོད་ཁྱི་དང་ཞི་མི་ཉི་མ་ཉིན་གང་མཉམ་དུ་བཞག་ཟེར་ཏེ་རྒྱག་རེས་ཤོར་གྱི་མི་འདུག་རྒྱག་རེས་ག་པར་ཤོར། ཁོ་གཉིས་རྩེད་མོ་རྩེ་ནས་བསྡད་དེ་རེད། དུད་འགྲོ་རེད་བ། ང་ཚོ་མི་ཟེར་མཁན་དེ་མཉམ་དུ་ཚུར་འཛོམས་མཉམ་དུ་རུག་རུག་བྱས་བྱས་སུ་འདུག་ན་རང་བཞིན་གྱི་ཤ་ཚ་སླེབས་ཀྱི་རེད། ཞེན་ཁོག་སླེབས་ཀྱི་རེད། སྒོར་གཞས་འཁྲབ་ག་སླེབས། སྤུ་གུ་ལོ་ཆུང་བ་སླེབས་ཀྱི་འདུག་རྒན་པ་སླེབས་ཀྱི་འདུག་ཟེར་ང་རྟག་པར་ལྟ་གི་ཡོད། ང་སྒོར་གཞས་འཁྲབ་ག་འགྲོ་ཐུབ་ཀྱི་མི་འདུག་ཤེས་ཀྱི་མེད། ཡིན་ནའི་ལྟ་གི་ཡོད། རྟག་པར་ལྟ་གི་ཡོད། ཁོ་རང་ཐེངས་མ་གཅིག་ཕ་གིའི་པེ་ལེ་སི་ལ་ཡ་ཐུག་སོང་། ངས་ཨོ་ལོ་ཀ་སྒོར་གཞས་དཔེ་ཡག་པོ་འཁྲབ་ཀྱི་འདུག་ད་ཁྱོད་ལྟ་གི་ཡོད་ད། ང་ལྟ་གི་ཡོད། ཡོང་ཐུབ་ཀྱི་མི་འདུག་ལྟ་གི་ཡོད་ད་ཟེར། ཡ་ཡ་ཡག་པོ་འཁྲབ་ཀྱི་འདུག་ཡ་ཟེར། ང་ལ་ཇོ་རིན་པོ་ཆེ། དཔེ་ཡག་པོ་འཁྲབ་ཀྱི་འདུག་མུ་མཐུད་ནས་འཁྲབ་ཤོག་ཨ། ང་ཚོ་ལྟད་མོ་ལྟ་གི་ཡོད་ད། ང་དགོང་དག་མར་སླེབས་ནས་ཡུ་ཊུབ་དེ་ཨོན་བྱས་ཏེ་ལམ་སང་ངས་གཟའ་ལྷག་པ་ལ་ཡིན་ན་གཟའ་ལྷག་པའི་སྒོར་གཞས་ལྟ་གི་ཡོད། སྤེན་པ་ལ་ཡིན་ན་སྤེན་པ་ལྟ་གི་ཡོད། ཉི་མ་དེ་ཡིན་རྟག་པར་ལྟ་གི་ཡོད། སྐྱིད་པོ་འདུག་ཇོ་ ཕྱོགས་གཅིག་ནས་ང་ཚོ་བོད་རིགས་ཚང་མ་མཉམ་དུ་འཛོམས་བྱས་ཧ་ཧུ་བྱས་ནས་ཕར་ཚུར་ཐུག་འགྲོ་གཅིག་རེད། ཕྱོགས་གཉིས་ནས་སྒོར་གཞས་འཁྲབ་པའི་སྐབས་དུ་ལ་ཕྱུ་པ་གོན། བོད་པའི་གི་དེ་གས་ཁེ། བོད་པའི་བོད་ཆས་དེ་གས་གོན། བོད་པ་ཅིག་ཡིན་པའི་རྣམ་པ་རེད། ཕ་གི་སྒང་ལ་ཡང་དངོས་གནས་དྲང་གནས་རྩམ་པ་བཟོ། བོད་སྐད་རྒྱབ། བོད་སྐད་རྒྱབ། བོད་ཆས་གོན་ཟེར་ནས་བྲིས་བཞག་འདུག་བ། རེད་བ། དེ་བཤད་སོང་ང་ཁོ་རང་གི་ཆ་ཚང་ཅིག་ད་ག་ནང་བཞིན་ང་ཚོ་བཙན་བྱོལ་གྱི་ནང་ལ་མཐུན་སྒྲིལ་གྱི་ཕུང་བསྡད་པ་དེ་འདྲ། སྐབས་སུ་བབ་པ་དེ་ངས་ཁ་སང་སྔོན་མ་ནས་ཞུས་པ་ཡིན་ད་དེ། འདི་རྐྱེན་མང་པོ་ཆགས་ཀྱི་རེད་ད། རྣམ་པ་ཚོས་དེ་འདྲ་ལས་སླ་པོ་ཞེ་པོ་ཅིག་བྱས། མི་རིགས་གཅིག་གི་ད་ང་རང་ངོ་ཤེས་པ་ནང་ལ་ཡོད། ཁོང་ཚོ་དང་ང་ཚོ་ཟེར་ནས་ཟེར་གྱི་འདུག་ཁོང་ཚོ་ཟེར་ཡ་ཞིག་ག་པར་ཡོད་རེད་ད། ང་རང་ཚོ་བོད་རིགས་ཀྱི་ནང་ལ། བྱས་ཙང་འདི་འདྲས་ཀྱི་གནས་སྟངས་འདི་མར་སྡུག་ཅག་ཅིག་ཆགས་འགྲོ་བ་ཡིན་ན། དེ་འགན་བཟོད་ཀྱི་མ་རེད། འདི་ལོ་དང་ཟླ་བ་ཕྱིན། མི་ཐོག་ནས་མི་ཐོག་མར་ཕྱིན་སོང་ན་ཡོད་མཚམས་ཅིག་ལ་པ་ཀི་སི་ཐན་དང་རྒྱ་གར་ནང་བཞིན་ཆགས་ཀྱི་རེད་ད་ཟེར་ངས་ཁ་སང་སྔོན་མ་ནང་ལ་ཞུས་ཡོད། ད་ལྟ་ཡང་ཞུ་གི་ཡོད། སའུཐ་ཀོ་རི་ཡ་དང་ནོརཐ་ཀོ་རི་ཡ་ནང་བཞིན་འདྲ་འདྲ་ནང་ཅིག་ཆགས་འགྲོ་གི་རེད་ད་མ་འོངས་པ་ལ། འདི་ཁྱེད་རང་ཚོས་དེ་འདྲ་ལས་སླ་པོ་ཞེ་པོ་ཅིག་བསམ་གྱི་འདུག་བ། མི་ཁ་ཤས་ཅིག་གིས་སོ་སོའི་རྐུབ་བཀྱག་གི་དོན་དག་ལ་ཡར་མར་རྩོད། དེའི་རྐུབ་དེ་ང་ཚོ་བསམ་མེད་ཁ་ཤས་ཅིག་རྒྱུགས། ད་ང་ཚོ་ཡག་པོ་བྱས་ལྟ་ད། ད་དངོས་གནས་དྲང་གནས་བོད་ལ་ཕན་གྱི་འདུག་གས། བོད་མི་རིགས་ལ་ཕན་གྱི་འདུག་གས། བོད་པའི་ཆོས་ལ་ཕན་གྱི་འདུག་གས། བོད་པའི་རིག་གཞུང་ལ་ཕན་གྱི་འདུག་གས། བོད་པའི་ཉི་མ་གཅིག་མཉམ་དུ་བསྡད་པའི་མི་ཚེ་འདི་ལ་ཕན་གྱི་འདུག་གས། ཁྱིམ་ཚང་གཅིག་གི་ནང་ལ་འདི་གི་བར་སྐབས་གཅིག་ལ་འདིའི་དཀའ་ངལ་གྱི་རྙོག་དྲ་ག་ཚོད་བྱུང་རེད། ཁྱོ་ག་སྐྱེ་དམན་མ་འཆམ་པ། ཕ་མ་སྤུན་ཀྱག་གི་སྐད་ཆ་མ་བཤད་མཁན་མང་པོ་ཡོད་རེད། ངས་ངོ་ཤེས་པ་ན། ཁོ་ཁོ་ཚོའི་ཕྱོགས་རེད་ད། གཅིག་དེ་གི་ཁོ་ཁོ་ཚོའི་ཕྱོགས་རེད་ད། ག་རེའི་ཕྱོགས། ཡ། ག་རེ་རྩོད་བསྡད་དགོས་རེད། རྩོད་ཡ་དེ་ང་ཚོས། བྱས་ཙང་ཁོ་རང་གིས་དེ་འདྲ་ཁ་ཆེམས་བཞག་པའི་ནང་ལ་མར་ཨིན་ཇི་མིན་ཇི་ཨིན་ཇི་ནང་ལ་ཌའི་སེཀ་ཟེར་གི་རེད། རེ་རེ་རེ་བྱས་ནས་བསམ་བློ་བཏང་ཤག་ད་རྣམ་པ་ཚོ། གནད་འགག་ཡོད་པའི་སྐད་ཆ་རྐྱང་རྐྱང་། དངོས་གནས་དྲང་གནས་ཀྱི་ཁ་ད་ལོ་དང་ཟླ་བ་བྱས་ནས་བསམ་བློ་བཏང་པའི་སྐད་ཆ་རྐྱང་རྐྱང་། སྒང་ལ་ཡ་ང་ཚོ་བཀུར་འོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བླ་ན་མེད་པའི་གུས་ཞབས་ཞུ་ཡ། བོད་པའི་ཆོས་དང་རིག་གཞུང་ལ་སོགས་པ་དེ་འདྲ་བྱས་བསྡད་མཁན་དེ་གས་ལ་ཡ་རྒྱབ་སྐྱོར། དེ་འདྲ་བཙན་བྱོལ་གྱི་ནང་ལ་ཡོད་པའི་དཀའ་ངལ་དེ་གས་ལ་ཡ། གསལ་སྟོན། གདོང་ལེན། རེ་སྐུལ། མཐའ་མ་དེ་ལ་ཡ་མཐའ་མ་མཐའ་མ་དེ་ལ་ཡ་ང་ཚོ་ད་ག་འདྲ་མ་བྱུང་བ་དེ་ཕ་ཡུལ་མེད་པའི་ལུང་པ་མེད་པའི་ལུང་པ་ཤོར་བའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད་ད་ཟེར་དུས། ད་ཆབ་སྲིད་ཀྱི་ལས་འགུལ་སྤེལ་རྒྱུ་ཡིན་ན་རེད། ག་རེ་རྩོམ་རྒྱུ་ཡིན་དེ་བྱེད་ཤོག་ཟེར་ནས་མཐུན་སྒྲིལ་བྱས་ནས་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། བྱེད་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ཚད་མཐོ་པོ་གི་ད་ག་འདྲ་ཁོ་རང་འདི་རེད། ད་ང་ཚོ་ཆབ་སྲིད་པ་རེད་དེ་བ་མི་མཁས་དབང་མང་པོ་ཞེ་པོ་ཅིག་གི་འགྲེལ་བཤད་ལོ་རྒྱུས་དང་ད་མང་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད། དེ་ལས་འགུལ་ངས་བྱས་པ་འདི་ཚད་མཐོ་ཤོས་ཀྱི་ལས་འགུལ་ཅིག་ད་ཚད་མཐོ་ཤོས་བསམ་ཞིང་དྲན་ཞིང་ཟེར་ཡ་ཅིག་ཡོད་རེད་པ། ང་ཚོ་ཤེས་ཤིང་རེད་པ། མཇུག་འབྲས་ག་འདྲ་བྱུང་གི་ཡོད་པ། དུས་ལ་བབ་ཡོད་པ། ད་ལྟའི་དུས་ཚོད་ལ་ཡ། ད་ལྟའི་དུས་ཚོད་ལ་ཡ་ང་ཚོ་གནས་སྟངས་ག་འདྲས་ཅིག་ལ་བསྡད་ཡོད་མེད། བོད་པའི་གནས་སྟངས་དེ། ད་ད་དུང་འདུག་སེ་བྱས་ནས་ཕར་འགྲོ་བ་ཡིན་ན། ད་ང་ཚོ་རྒྱུན་རིང་པོ་ག་ཚོད་ཙམ་གནས་ཐུབ་ས་རེད་པས་ཟེར་ཡ་ཅིག་ཡོད་རེད་པ། དེ་ཡས་ཀྱི་ཆ་ཚང་ཅིག་ཁོ་རང་གི་ག་འདྲ། ཁོ་རང་གི་ཁ་ཆེམས་འདི་ནང་ལ་གཟིགས་དང་། དེ་ད་ཡང་མི་ཁ་ཤས་ཟེར་ང་གཅིག་བྱེད་ཀྱི་ཡིན་ད་གཉིས་བྱེད་ཀྱི་ཡིན་ད་ང་ཕར་སོ་སོ་སོ་པར་བཞག་གི་ཡིན་ད་མེད་པར་བཞག་ང་ངའི་གྲོགས་པོ་དེ་འདྲ་མང་པོ་བྱུང་། སྔོན་མ་ནས་བྱུང་། བྱེད་མཁན་དེ་གི་སྤྱི་བཏང་ཟེར་མ་རེད་ཟེར་ཡ་དེ་དངོས་གནས་འདྲ་པོ་རེ་ཞིག་འདུག་དེ། བྱེད་མཁན་མི་དེ་གི་ལབ་གི་མ་རེད་ཟེར་ཡ་དེ། ཨ་ནི་མཐའ་མ་དེ་ལ་ཡ། ཁོ་རང་འགྲོ་བའི་སྐབས་དུ་བློ་རྩ་བརྟན་པོ་ཞེ་པོ་ཅིག་སྒོ་ནས་བོད་ཀྱི་རྒྱལ་དར་དེ་འཁྱེར་བྱས་ཁ་ཐུག་ཕར་ཕྱིན་བྱས་རྒྱལ་དར་དེ་ཕ་གིར་གཟིགས། ཨ་ནི་སྐུ་ལུས་མེ་མཆོད་ཕུལ་བའི་སྐབས་དུ་རྣམ་པ་ཚོས་གཟིགས་དང་། མེ་ད་གམ་ཙམ་རྒྱུན་རིང་པོ་ཅིག་འབར་སོང་། མར་རྩ་བ་ཉིད་ནས་མར་རིལ་མ་སོང་བ། གལ་སྲིད་མར་རིལ་བ་ཡིན་ན། ཡར་ལངས་པ་དང་རིལ་བ་གཉིས་ལ་ཡང་ཁྱད་པར་ཆེན་པོ་འདུག་ངས་དེ་སྔོན་ནས་སྐུ་ལུས་མེ་མཆོད་ཕུལ་མཁན་མང་པོ་ལ་དོ་སྣང་བྱུང་། མར་རིལ་ཚར་སོང་ན་ཨ་ནི་ཁོ་ཅ་ལག་འདྲ་པོ་ཅིག་མེས་ཚིག་པའི་བཟོ་འདྲ་ཞིག་དང་ཅིག་དེ་བ་ཁ་པར་ཁ་པར་མོ་ཊའི་འཁོར་ལོ་འདྲ་པོ་དེ་འདྲ་མེས་ཚིག་རིལ་བཏང་ཅིག་མེ་ཟིང་ཆ་ལངས་དུས་ཙམ་པ་བཏང་བཞག་གི་འདུག་དེ་འདྲའི་འདྲ་པོ་ཅིག་མི་འདུག་མི་ཡིན་པའི་མཐོང་གི་མི་འདུག་བ་ཕ་གིར། མིའི་སེམས་ནང་ལ་དངངས་འཚབ་དང་མིའི་སེམས་ནང་ལ་ཡང་ཅིག་ཚོར་སྣང་དེ་སླེབས་ཐུབ་ཀྱི་མི་འདུག་མི་ཅིག་ཡར་ལངས་ནས་མེ་འདུག་སེ་ཡར་འབར་བསྡད་དུས་ཙམ་པ་སེམས་ནང་ཁོ་རང་ལ་ཡང་རྦད་དེ་ཚོར་སྣང་དེ་དང་སེམས་ནང་ལ་ཡང་རྦད་དེ་ཅིག་གང་ལྟར་པར་ཞིག་བརྒྱབ་ཡིན་ནའི་རྦད་དེ་མཐོང་སྟངས་དེ་མ་འདྲ་བ་རེད་འདུག་བ། ཨུ་ཚུགས་རྒྱག་ནས་ལངས་ནས་བསྡད་སོང་བ་སྐར་མ་ག་ཚོད་རེད་ཅིག་རྒྱབ་བཤིག་ཚུར་རྒྱབ་ཡོང་དུས་ཙམ་པ་རྒྱལ་དར་དེ་སྒང་ལ་ཚུར་མེ་འབར་འགྲོ་འབར་འགྲོ་བྱེད་དུས་ཕར་མདུན་ལ་ཕར་ཕྱིན། དེ་གའི་ཆ་ཚང་ཞིག་དོ་སྣང་གནང་དང་རེད་བ། ཨ་ནི་མཐའ་མ་མཐའ་མ་དེ་ལ་ཡ། ད་མེ་ད་གམ་ཙམ་ཞིག་རྦད་དེ་གཟུགས་པོ་ལ་ཡ་འབར་ཡོང་དུས་དེ་ནི་བྱེད་དུས་དེ་ནི་མར་པུས་མོ་བཙུགས་བྱས་མར་དེ་བྱས་སོང་བ། ཤོག་གུ་ཕར་གཏོར་ཡག་རེད། རྒྱལ་དར་དེ་ལ་སྲུང་སྐྱོབ་བྱེད་ཡག་རེད། རེད་བ། ད་ག་ནང་བཞིན་ཁོ་རང་གིས་དང་པོ་མེ་སྲེག་བཞག་པའི་ཁ་ཐུག་ལ་གཟབ་གཟབ་བྱེད་དགོས་ཡག་རེད། ད་དང་པོ་ཁོ་རང་གིས་ཁ་ཆེམས་བཞག་པའི་ཁ་ཐུག་ལ་ང་མེ་སྲེག་བཏང་གི་ཡིན། ང་ཁ་ཆེམས་དེ་འདྲ་ཡིན། ཁ་ཆེམས་བཞག་མ་བཞག་གོང་ནས་དེའི་ཚེ་ལ་པུ་ལིས་སླེབས་ཚར་རེད། ཨ་རི་ལ་དེ་འདྲ་མགྱོགས་པོ་ཡོད་རེད་ད། མི་སྒེར་ལ་ཡ་First Avenue, First Avenue་UN་དགོང་དག་ལ་མི་གཅིག་གིས་སྐུ་ལུས་མེ་མཆོད་ཕུལ་འགྲོ་བྱེད་ཀྱི་འདུག་ལམ་སང་ཕྱིན་ནས་མ་གཏོགས་ལ་དེ་སྐར་མ་5་ལ་སླེབས་ཀྱི་རེད་ཨ་རི། དེ་ཐག་ཆོད་སོང་དེ་འདུག་མཐོང་སོང་ལབ་ན་སྐར་མ་5་ལ་སླེབས་ཀྱི་རེད། ཁོ་རང་ལས་དོན་དུ་སྒྲུབ་ཐུབ་ཐབས་ཡོད་མ་རེད། ཡིན་ནའི་ཁོ་རང་བློ་ཐག་ཆོད་པའི་ངོས་ནས་100%་ཐག་ཆོད་པའི་ངོས་ནས་གྲ་སྒྲིག་ཡོད་པ་ཆ་ཚང་ཅིག་ཡོད་པའི་ངོས་ནས་དེ་གནང་སོང་ཨ། བྱེད་དུས་ང་ཚོས་དངོས་གནས་དྲང་གནས་ཀྱི་ཚད་མཐོ་པོ་གི་ཐོག་ནས་དེ་ལ་ཡ་དེ་གནང་དགོས་ཡ་གལ་ཆེན་པོ་རེད་ལ། ལྷག་པར་དུ་ད་ཁོང་གིས་བྱས་པའི་ཕྱག་ལས་དེ་ཆུད་ཟོས་སུ་མ་འགྲོ་བ། རྐྱེན་ངན་གྲོགས་ཤར། རྐྱེན་ངན་ལམ་ལྷོང་། དེའི་གི་སེམས་ཚོར་དེ་ང་ཚོས་མ་ཤི་འགྲོ་བ་མ་ཡིན་པ། དེའི་སེམས་ཚོར་དེ་ང་ཚོས་ཚུར་ནུས་པ་ལ་སྒྲིལ་བྱས། ལག་ལེན་གྱི་སྒང་ལ་ཡ་ད་དེ་འདྲ་ནས་ང་ཚོ་གི་ཁ་སུ་རེད་ཅིག་དམ་བཅའ་བཞག་ཐུབ་ཡ་དེ་ག་རེ་ཟེར་ན། བོད་རིགས་སྤུན་ཟླ་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་ཏུ་སྒྲིལ་གྱི་ཡིན་ཟེར་ཡ་དེ་ད་དེ་འདྲ་བྱེད་ཐུབ་དགོས་རེད། ད་དེ་འདྲ་ཁྱེད་རང་ག་པར་བསྡད་ཡོད་ན། རྒྱ་གར་ལ་བཞུགས་ཡོད་ན་རྒྱ་གར་ལ་ཡ་མ་ཉལ་ཟེར་བ། ད་དགོང་དག་ཆུ་ཚོད་ག་ཚོད་རེད། ད་12་ཟེར་བས་དེ་འདྲ་ཅིག་རེད་འདུག་ག་གནང་ཐུབ་ཀྱི་རེད། མ་སེམས་ངོ་འདི་ལ། ཨ་རི་ལ་བཞུགས་ཡོད་ན་དང་པོ་དང་ཕྱེད་ཀ་རེད། ཞལ་ལག་མཆོད་པའི་ཁ་ཐུག་ཡིན་གྱི་རེད། དེ་འདྲ་རང་དམ་བཅའ་བཞག་ཐུབ་ཀྱི་རེད་ད་དེ། ཨོ་ཡ། ད་ག་ནང་བཞིན་འཛམ་གླིང་ས་ཐོག་ག་འདྲས་ཅིག་ལ་བཞུགས་ཡོད་ན་དུས་དེ་འདྲ་རང་ཁྱེད་རང་གིས་འདི་ལག་ལེན་གནང་ཐུབ་ཀྱི་རེད། ད་དེ་གནང་པའི་ཐོག་ནས་ཨ་ནི་སང་ཉིན་གནངས་ཉིན་རང་རང་སོ་སོ་གི་ནུས་པ་གང་ཡོད་པ། ང་སྨན་པ་ཞིག་རེད། ངས་འདིར་ཡོད་པའི་གི་ཨིན་ཇི་འདྲ་པོ་དེ་འདྲ་ད་ཅིག་དེ་ངས་འདི་འདྲ་བོད་ཀྱི་གནས་ཚུལ་ཤར་དང་ཞོར་ལ་འགྲེལ་བཤད་རྒྱག་གི་ཡོད། What is Tibetan medicine ལབ་ཡིན་དུས་སང་ངས་ལམ་སང་བོད་པའི་གི་ལོ་རྒྱུས་རོབ་ཙམ་འགྲེལ་བཤད་རྒྱག་གི་ཡོད། ཊི་བེཊ་ཟེར་ན་ག་འདྲས་ག་འདྲས་ཡིན་མེད། ཊི་བེཊ་ཟེར་ཡ་ལུང་པ་དེ་ག་པར་ཡོད་མེད། ཊི་བེཊ་ཟེར་ཡ་དེ་ད་ལྟ་ས་གནས་ག་འདྲས་ཅིག་ལ་ཡོད་མེད། བོད་ཀྱི་གསོ་བ་རིག་པ་ཟེར་ཡ་ག་འདྲས་ཅིག་ཡིན་མེད། བོད་ཀྱི་གསོ་བ་རིག་པའི་ཐོག་ལ་མི་ལ་ཡ་སྨན་བཅོས་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད། གསོ་བ་རིག་པའི་ལྟེ་གནས་དེ་འདྲ་ག་པར་ག་པར་ཡོད་མེད། དེ་ཆ་ཚང་ངས་འགྲེལ་བཤད་རྒྱག་གི་ཡོད། ཡིན་གཅིག་མིན་གཅིག་རྒྱག་གི་ཡོད་དེ། དེ་ངས་ལས་འགན་སྒྲུབ་ཡོད་བསམ་གྱི་ཡོད། ད་ག་ནང་བཞིན་ངས་འདི་ལ་ཡ་ད་གང་ལྟར་ནད་པ་སླེབས་བསྡད་མཁན་རེད། བོད་པའི་སྨན་ཉོ་བསྡད་མཁན་ཟེར་ནས་རེད། བསྐུ་མཉེ་བྱས་བསྡད་མཁན་རེད་བ། ང་ཚོ་འདི་ལ་ཡ་བོ་ཌི་མ་སཱཇ་བྱེད་ཡ་ད་སི་ཊིམ་ད་དེ་འདྲ་མང་པོ་བྱེད་ཡ་ཡོད་རེད་བ། དེ་ཚོ་འགྲེལ་བཤད་རྒྱག་ཡོང་དུས་བོད་དང་སྦྱར་ནས་མ་གཏོགས་གསོ་བ་རིག་པ་ཟེར་འགྲེལ་བཤད་རྒྱག་གི་མེད། ད་ངས་གསོ་བ་རིག་པ་ཟེར་འགྲེལ་བཤད་རྒྱག་གི་མེད། རྣམ་པ་ཚོས་འདི་ངས་གནད་འགག་ཤེས་ཀྱི་རེད་བ། རྣམ་པ་ཚོས་མཁྱེན་གྱི་མ་རེད། བོད་ཀྱི་སྨན་ཟེར་ལབ་པ་དང་གསོ་བ་རིག་པ་ཟེར་ལབ་པ་ལ་གནམ་དང་ས་གི་ཁྱད་པར་ཡོད་རེད། འདི་ང་ཚོས་ཤེས་ཀྱི་ཡོད་རེད། བྱས་ཙང་ངས་འདི་འགྲེལ་བཤད་རྒྱག་གི་ཡོད་རེད། གསོ་བ་རིག་པ་ཟེར་ལབ་ཡོང་དུས་གསོ་བའི་རིག་པ་ཟེར་གྱི་ཡོད་རེད། གསོ་བ་རིག་པ་ག་པར་ཡིན་ནའི་ཡོང་ཆོག་གི་རེད། ཡང་ན་བོད་ཀྱི་གསོ་བ་རིག་པ་ཟེར་ལབ་ཡིན་ན་དེ་འགྲིག་གི་ཡོད་རེད། བོད་ཟེར་དེ་ཡིན་གཅིག་མིན་གཅིག་རྒྱག་དགོས། ད་ལྟའི་ཆ་ལ་བོད་ཟེར་ཡ་མིང་དེ་མེད་པ་བཟོ་ཡ་གི་འབད་བརྩོན་བྱས་བསྡད་ཀྱི་ཡོད་རེད་བ། གནད་འགག་གཅིག་དེ་རེད། གཉིས་པ་དེ་གསོ་བ་རིག་པ་གི་བདག་དབང་གི་ཐོག་ལ་དཀའ་ངལ་ཡོད་རེད། གསོ་བ་རིག་པའི་བདག་དབང་ཐོག་དཀའ་ངལ་ཡོད་རེད་ད། སོག་པོ་ཡིན་ན་སོག་པོ་གི་ཡིན་ཟེར་ཡ། རྒྱ་གར་ཡིན་ན་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡིན་ཟེར་ཡ། དེ་ནི་བདག་དབང་ཐོག་ལ་རྙོག་དྲ་ཡོད་པ་རེད། བྱེད་དུས་ང་ཚོ་བོད་ཟེར་ཡ་དེ། Kunye Tibetan Healing Centers, Tibetan ཡང་ན་མེད་ན Tibetan Healing Centers, Tibet ལ་དེ་ཐོན་དགོས་ཡ་དེ། བྱེད་དུས་ཙམ་པ་ངས་ང་རང་གི་ས་ཆ་ནས་ངས་ཅིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་རིག་གཞུང་དང་འབྲེལ་བ་ཡོད་པའི་ལས་ཀ་བྱེད་མཁན་ཅིག་ཡིན་དུས་ཙམ་པ་སྤུ་གུ་ཡིན་ནའི་རེད། ལོ་ཆུང་བ་ཡིན་ནའི་རེད། ག་པར་ཡིན་ནའི་བོད་སྐད་རྒྱག་དགོས་རེད་ད། བོད་ཡིག་སྦྱང་དགོས་རེད་ད། བོད་པའི་ཆོས་དང་རིག་གཞུང་ཁྲ་ལ་ཕྲན་བུ་ཤེས་དགོས་རེད་ད་ཟེར་ནས་ངས་ལབ་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ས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 ོ་རང་རང་སོ་སོ་གི་ཐ་ན་ཌ་རའི་ཝར་ཞིག་ཡིན་པ་ཡིན་ནའི། ཨུ་བར་ཌ་རའི་ཝར་ཞིག་ཡིན་པ་ཡིན་ནའི། བོད་ཀྱི་སྐོར་ལ་ཨུ་བར་ནང་གཅིག་འཛུལ་ཞིག་ན། Where are you from? I'm from Tibet. ཨ་ནི་ཊི་བེཊ་ལབ་དུས་མང་པོ་ཅིག་གིས་ཧ་གོ་གི་མི་འདུག་བ། ཨ་ནི་Do you know Dalai Lama? ཨ་ནི་Do you know? ཨ་ནི་སྐད་ཆ་བཤད། ཨ་ནི་གཞི་ནས་སྐད་ཆ་མང་རུ་མང་རུ་སྐད་ཆ་མང་པོ་གླེང་ཡོང་དུས་རང་བཞིན་གྱིས་ང་ཚོ་བོད་པའི་གི་གནས་སྟངས་རེད། གནས་བབ་རེད། ལོ་རྒྱུས་ཀྱི་གནས་བབ་རེད། ཁྲ་ལ་ཕྲན་བུ་ཅིག་འགྲེལ་བཤད་རྒྱབ་འགྲོ་དུས་ཙམ་པ་མི་གཅིག་གིས་གཅིག་ལ་མེད་པ་ཡིན་ནའི་ཕན་གྱི་ཡོད་རེད། བྱེད་དུས་ཙམ་པ་ད་དེ་ཚོ་ཚང་མ་ང་ཚོ་གི་ཅིག་རང་རང་སོ་སོ་གི་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་འགན་འཁྱེར་གནང་དགོས་ཡ་ཅིག་ད་རྒྱལ་གཅེས་དཔའ་བོ་ཁོང་གིས་བློས་གཏོང་ད་གམ་ཚད་ཆེན་པོ་གནང་བ་དེ་རེད་པ། ཨ་མི་རི་ཀའི་ལུང་པ་ལ་ཡ་ཁག་པོ་རེད་ད། ང་རང་ཚོ་རྒྱ་གར་བལ་ཡུལ་ལ་ཡོད་མཁན་མང་པོ་ཅིག་ཨ་རིར་འགྲོ་གི་ཡིན་ཟེར་དུས་ནུབ་ཕྱོགས་ཀྱི་བདེ་བ་ཅན་གྱི་ཞིང་ཁམས་ལ་སླེབས་པ་ནང་བཞིན་ཅིག་བརྩིས་བསྡད་ཀྱི་ཡོད་པ་རེད། དྲང་པོ་བཤད་ན་ང་ཚོ་དེའི་ནང་ནས་གཅིག་རེད། ཐོག་མར་ཡོང་བའི་ཁ་ཐུག་ལ། ད་རྒྱལ་གཅེས་དཔའ་བོ་ཁོང་ཨ་རིར་སླེབས་ཡོད་རེད། འཚོ་བའི་དཀའ་ངལ་ནི་གང་མི་འདུག་ལས་ཀ་མེད་པ་ནི་མ་རེད། ཨུ་བར་ཌ་རའི་ཝར་རེད་ཟེར་ནས་གསལ་པོ་བྱས་ནས་གསུངས་འདུག་ཨ། ཨུ་བར་བཏང་གི་ཡོད་རེད། ཧ་གོ་གི་ཡོད་ང་། ཨོ་ཡ། ད་ག་ནང་བཞིན་ཁོ་རང་ཅིག་འཚོ་བའི་ད་དཀའ་ངལ་ཡོད་པ་ད་ཅིག་མཐུན་རྐྱེན་མེད་པ་ད་ཨ་ནི་ཅིག་ཁ་ཤས་ཀྱི་ཡང་མ་ཅིག་དེ་བ་གསར་འགྱུར་གཅིག་གི་ནང་གཅིག་གཉིས་ཤིག་ནང་དང་པོ་དུ་བ་ཡིན་ཟེར། ད་ཡིན་ནའི་འདི་མ་ང་རང་ཚོས་ཤེས་ཡོན་ཡོད་པ་ཚོ་དང་སྐད་ཡིག་ལ་དཀའ་ངལ་མེད་པ་ཚོས་འགྲེལ་བཤད་རྒྱབ་བྱས་ཡག་པོ་ཞེ་པོ་བྱུང་འདུག་ག་གཞན་ཡང་མི་གཅིག་གི་སེམས་པ་ཐང་ཐང་མེད་པ་བྱས་གཅིག་བྱས་ཡིན་ཟེར་ཟེར་ཡ་ཅིག་གསར་འགྱུར་གཅིག་གི་ནང་ལ་དེ་འདྲ་ཞིག་སླེབས་ཡོད་ཟེར། དེ་ཚོ་ཕར་འགྲེལ་བཤད་རྒྱབ་ནས་ད་དེ་མེད་པ་བཟོས་ཤག་ཟེར། དེ་ཚོ་ང་ཚོ་དགའ་འོས་པ་རེད། དེ་འདྲའི་འགྲེལ་བཤད་རྒྱག་ས་ཡོད་མ་རེད། ད་གང་ལྟར་དེ་འདྲས་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མས་ད་ངས་རེ་སྐུལ་ཞུ་ཡ་དེ་ད་དོན་དག་རྡོག་རྡོག་དེ་ད་རིང་བདུན་ཚིགས་དང་པོ་རེད། བདུན་ཚིགས་དང་པོ། བདུན་ཚིགས་གཉིས་པ། བདུན་ཚིགས་གསུམ་པ། བདུན་ཚིགས་བཞི་པ་ཟེར་ནས་ག་ལེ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 ་མར་བྱས་འགྲོ་གི་རེད། ད་ང་ཚོ་འདིའི་ཚོར་སྣང་དེ་ཨེག་ཤན་སྒང་ལ་སླེབས་བྱས། འོ་ད་དང་པོ་དེ་ང་ཚོ་བོད་རིགས་བོད་མི་རེད་བ། ས་ཡ་6་ཡང་ན་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་དེ་ངའི་སྤུན་ཟླ་མི་རིགས་ཡིན། འདི་ངས་དགྲ་དུས་ནམ་ཡང་སེམས་ཀྱི་མི་འདུག་ཟེར་ཡ་དེ་ཐག་གཅོད་དེ་ད་རིང་ནས་གནང་བྱས་གནང་དགོས་ཀྱི་རེད་ད། རེད་བ། མི་གཅིག་གིས་ཐག་གཅོད་ཁོང་གི་ཁ་ཟུག་རེད། ཁ་ཆེམས་བཞག་དེ་བས་ཆ་ཚང་ལག་ལེན་ལེན་མ་ཐུབ་ནས་སྣེ་གཅིག་སྣེ་གཉིས་སྣེ་གསུམ་དྲུག་བྱས་དེ་ན་ངས་བྱེད་ཐུབ་པ་དེ་འདི་རེད་ཤག་ངས་འདི་བྱེད་ཀྱི་ཡིན་ད། འདི་གནང་ན་མ་གཏོགས་དེ་འདྲ་ཚོར་བ་རྣོན་པོ་ཞེ་པོ་བྱས་ང་ཚོ་ཚང་མ་ངུས། ང་རང་ཡང་ངུས་པ་ཡིན། མིག་ཆུ་བཏང་པ་ཡིན། མིག་ཆུ་བཏང་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། རང་བཞིན་གྱིས་མ་ངུས་ས་ནས་མིག་ནས་མར་མིག་ཆུ་ཐོན་ཡོང་གི་འདུག་ག་རེ་བསམ་གྱི་འདུག་ཞུས་པ་ན་ང་ཚོ་ལུང་པ་ནི་ཡོད་མ་རེད། མི་ལུང་པ་ལ་ཁ་གྲམ་བསྡད་ཡོད་རེད། ནང་ཁུལ་ལ་ནི་འཆམ་མ་འཆམ་གྱི་དཀའ་ངལ་ད་གམ་ཚད་ཅིག་ཡོད། བོད་ནང་བོད་གཞིས་ལུས་བོད་རིགས་སྤུན་ཟླ་ང་ཚོ་རེ་བ་ཞིག་བརྒྱབ་ཁ་གྲག་ས་ཡོད་མ་རེད། རེད་བ། ཕལ་ཆེར་བསྔོ་སྨོན་མཆོད་འབུལ་བྱེད་ཡ་ལ་དཀའ་ལས་ཁག་པོ་ཆགས་བསྡད་ཡོད་ཀྱི་རེད། བསྔོ་སྨོན་མཆོད་འབུལ་བྱས་སོང་ན་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་ཡ་ཉེན་ཁ་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཤིག་བསྡད་ཡོད་རེད། དེའི་ནང་ནས་ད་རེས་ཀྱི་གནས་སྟངས་ནང་གཅིག་གཟིགས་དང་། མི་གི་ལ་ཡ་སྐུ་ལུས་མེ་མཆོད་ཕུལ་བའི་ཁ་ཐུག་ལ་ཡ་གལ་སྲིད་ཨ་མི་རི་ཀའི་མི་རིགས་གཞན་པ་ཅིག་གིས་ཁོ་རང་ཚོའི་མི་ཅིག་ད་ཁ་ཐུག་ཞུས་ན་མགོ་སེར་ཅིག་གིས་མི་གའི་མེ་སྲེག་བརྒྱབ་ཡོད་ན་གསར་འགྱུར་ཚང་མ་ནང་ལ་ཐོན་ཚར་ད། ཐོན་ཚར་རེད། ཡིན་ནའི་ད་གམ་དེ་ང་ཚོའི་བསམ་པ་ནང་བཞིན་གྱི་ཨ་རིའི་གསར་འགྱུར་ཆེ་དེ་ཚོའི་ནང་ཤུགས་ཆེན་པོ་སླེབས་ཐུབ་མ་སོང་ཨ། སེམས་གཅིག་ད་དེ་ནས་སྐྱོ་སོང་དངོས་གནས་དྲང་གནས། ང་ཚོ་མི་གེ་ལ་ཡ་ལམ་སང་མི་གེ་ཕྱིན་པ་ཡིན། དེའི་དགོང་དག་ཁོ་རང་མི་གེ་རྒྱུག་ཕྱིན་པ་ཡིན། མི་གེ་དང་པོ་སླེབས་དུས་མི་ཞེ་དྲག་མི་འདུག་གཞོན་ལྷན་ཚོགས་ཀྱི་མི་གྲ་སྒྲིག་བྱས་ཤག་ཡིན་ནའི་མི་ད་གམ་ཚོ་མང་པོ་མི་འདུག་ཕྱིས་སུ་ད་མང་རུ་ཞེ་དྲག་འགྲོ་སོང་། དེ་ལན་ཡིན་དུས་བསམ་པ་ད་གསར་འགྱུར་འགོད་མཁན་ད་མང་པོ་ཞེ་པོ་ཅིག་དེ་པ་ཅིག་ཡོང་གི་རེད་བསམ་བསམ་རོ་ཆུང་ང་རང་བསམ་བྱུང་། ཡིན་ནའི་ང་ཚོའི་བསམ་པ་ནང་བཞིན་ཅིག་མི་འདུག་དྲང་པོ་ཞུ་དགོས་རེད་བ། བྱས་ཙང་ང་རང་ཚོ་ཚང་མས་ཀྱི་སེམས་ལ་མ་བཅག་བཅུག་ནས་རེད་བ། སེམས་ཀྱི་ནང་ལ་ཡང་དངོས་གནས་དྲང་གནས་ཀྱི་ཁ་སུག་རེ་ཅིག་སྡུག་བསྔལ་དེ་དག་ཐམས་ཅད་ད་གང་ལྟར་ནུས་པ་ལ་སྒྲིལ་ཐུབ་པ་ཞིག་བྱས་བྱས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཨ་ནི་ད་ནིའུ་ཡོག་དང་ནིའུ་ཇེར་སི་ཁུལ་ལ་ཡོད་པའི་རྣམ་པ་ཚོ་གང་མང་མང་ཤེར་གནང་རོགས་གནང་། ངས་འདི་གང་ཡིན་ཞུས་པ་ཡིན་ན་ཁ་སང་མི་གེ་ལ་ཡ་སྐུ་ལུས་མེ་མཆོད་ཕུལ་བའི་ཁ་ཐུག་ལ་ཡ་ངས་འདུག་ཕ་གསལ་བསྒྲགས་རྣམ་པའི་ཚུལ་དུ་ཞུས་པ་ཡིན། ད་རེས་དེ་གསལ་བསྒྲགས་རྣམ་པའི་ཚུལ་དུ་ཡིན། ཨ་ནི་ང་ཚོས་སྤྱི་བཏང་ང་ཚོ་ནང་ལ་བསྡད་བྱས་མ་ཎི་བགྲངས་ནས་ཆོས་ད་གཅིག་པ་རེད། ཡིན་ན་ཡང་ས་གནས་གཅིག་ཏུ་མཉམ་དུ་འཛོམས་པ་ཡིན་ན། དང་པོ་ཆོས་ཀྱི་དགེ་རྩ་དེ་རླབས་ཆེ་ཡོད་ཟེར་ནས་ཆོས་ཀྱི་ཐོག་ནས་གསུང་གི་འདུག་བ། མི་མང་པོ་ཞིག་མཉམ་དུ་བྱས་ཡིན་དུས། གཉིས་པ་དེ་ག་རེ་ཟེར་བ་ཡིན་ན་ཆོས་ཀྱི་དགེ་རྩ་གཅིག་པོ་མ་རེད། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་སེམས་ཀྱི་ནང་ལ་སྤུན་ཟླའི་འདུ་ཤེས་ཅིག་སླེབས་ཡག་རེད། སེམས་ནང་ལ་སེམས་ཤུགས་ཅིག་སླེབས་ཡག་རེད། སེམས་ནང་ལ་ཡང་འགུལ་སྐྱོད་ཅིག་འགུལ་ཤུགས་ཅིག་རང་བཞིན་གྱིས་སླེབས་ཡོང་གི་རེད། བྱས་ཙང་ཁ་སང་ཁ་ཉིན་མི་གི་ལ་མདོ་དབུས་ཁམས་གསུམ་མི་དབྱེ་བ་མི་འདུག་གཡས་དང་གཡོན་གྱི་དབྱེ་བ་མི་འདུག་མགོ་གང་ནས་ཁྲིད་མཁན་ཡིན་ནའི་གི་གཡས་དང་གཡོན་གྱི་དབྱེ་བ་མེད་པའི་ཐོག་ནས་ཕེབས་ཤག་རྗེས་སུ་ཡི་རང་ཞུ་གི་ཡོད། ཐུགས་རྗེ་ཆེ། འོ་ན་མང་ཚོགས་ཚོའི་ནང་ལ་གཡས་དང་གཡོན་གྱི་དབྱེ་བ་མི་འདུག་འོ་ཡ་ཁམས་པ་ཨ་མདོ་དབུས་གཙང་ཟེར་ནས་ཆོལ་ཁའི་གི་དབྱེ་བ་མི་འདུག་ཆོས་བརྒྱུད་ཀྱི་དབྱེ་བ་མི་འདུག་ཚང་མས་གཅིག་ཏུ་བསྒྲིལ་ནས་ཕེབས་ཤག་མུ་མཐུད་ནས་ད་འདི་མུ་མཐུད་དགོས་ཀྱི་རེད། དེ་ཉི་མ་ཁ་ཤས་ཀྱི་ཚོར་བ་རྣོན་པོ་བྱས་ཡང་ཉི་མ་ཁ་ཤས་ཀྱི་ད་འདིའི་ནང་ལ་རྣམ་པ་ཚོས་དོགས་ཟོན་གནང་དགོས་ཡ་རེད། མི་རེ་གཅིག་རེ་གཉིས་ཀྱིས་ཡང་དཀྲུག་ཡག་གི་འབད་བརྩོན་བྱེད་ཀྱི་རེད། ད་སླར་ཡང་ད་འདི་གདོང་ལེན་གནང་དགོས་ཀྱི་ཡོད་རེད། རེད་བ། འདི་གདོང་ལེན་མ་གནང་པ་ཡིན་ན། ད་ང་ཚོ་ཉི་མ་ད་རིང་ནས་བྱས་ནས་དངོས་གནས་དྲང་གནས་ཀྱི་བོད་རིགས་སྤུན་ཟླ་གི་འདུ་ཤེས་སེམས་ཀྱི་ཡིན། གཡས་གཡོན་ཟེར་གྱི་མེད། ཆོལ་ཁ་ཆོས་ལུགས་ལ་སོགས་པ་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། ལོ་རྒྱུས་རྙིང་པ་བསྐྱར་ལོག་རྒྱག་གི་མེད། ལོ་རྒྱུས་རྙིང་པ་བསྐྱར་ལོག་རྒྱག་ན་ཕན་ཐོགས་ཡོད་མ་རེད། དྲང་པོ་བཤད་ན། བོད་ནང་ལ་ཡང་ཕོ་གསར་གཅིག་གིས་བཤད་བསྡད་ཀྱི་འདུག་ལོ་ཆུང་ཆུང་གཅིག་ཡར་འབྲོག་ཏུ་བ་ཅིག་ནས་རེད་ཟེར། སྡུག་རིང་ངན་ཚད། བོད་ཀྱི་ལོ་རྒྱུས་བཙོག་པ་ཆ་ཚང་ཡར་སྔོག་བྱས། བཀའ་བརྒྱུད་པའི་དགེ་ལུགས་པ་ལ་ཡང་ག་རེ་ཟ་ཅིག་བྱས་ཅིག་སྨོན་ལམ་ལྷ་ལྡན་སྨོན་ལམ་ཆེན་མོ་འཕྲོག་བྱས་ཅིག་ཅིག་བྱས་པ་རེད། དགེ་ལུགས་པའི་བཀའ་བརྒྱུད་པ་ལ་ཅིག་ཅིག་ཅིག་བྱས་པ་རེད་ཟེར་ནས་རྙིང་མ་ལ་ཡང་ཅིག་ཅིག་རེད། བོན་པོ་གི་ཅིག་བྱས་པ་རེད། བོན་པོ་ལ་རྙིང་མས་དེ་ཅིག་བྱས་པ་རེད། ས་སྐྱ་དང་ཨ་ནི་འབྲི་གུང་དམག་རྒྱབ་བྱས་མི་མང་པོ་བསད་ཡོང་ཅིག་ཅིག་ད་འགྲེལ་བཤད་སྡུག་རིང་ངན་ཚད་གང་ཚང་ཡར་སྔོག་བྱས་ལབ་བསྡད་ཀྱི་འདུག་རེད་བ། ཉན་བསྡད་ཀྱི་འདུག་ང་དེ་ཡ་མཚན་གྱི་འདུག་སྡུག་ག་དང་མ་འགྲིག་པ་དང་ཁོང་ཁྲོ་ཞེ་སྡང་ང་རྒྱལ་ཕྲག་དོག་སྐྱེ་ཡག་གི་དེ་གས་ཡར་སྔོག་ནས་ཆོ་ཡོད་མ་རེད། བྱས་ཚར་བ་རེད། ཕྱིན་ཚར་བ་རེད། ངས་ག་དུས་ཡིན་ནས་ཞུ་གི་དེ་བྱེད་མཁན་མི་དེ་གས་བསྡད་ཡོད་མ་རེད་ད། ཁྱེད་རང་ག་ཚོད་ངར་མ་གར་ཆོ་ཡོད་མ་རེད། དེ་བྱེད་མཁན་གྱི་མི་དེ་གས་འཛམ་བུ་གླིང་འདི་ནས་ཁ་བྲལ་ནས་རོ་ས་འོག་ལ་ཕྱིན་ནས་རུལ་ཚར་བ་རེད་ད། ཆོས་ཡིན་ནས་ད་ག་རེད། ཆོས་ཀྱིས་ནོར་གི་ཡོད་མ་རེད། ཆོས་བྱེད་མི་སྣས་ནོར་གི་ཡོད་རེད། མི་སྡུག་ག་དེ་གས་ཀྱིས་ནོར་གི་ཡོད་རེད། སྡུག་ག་དེ་གས་ཀྱིས་ནོར་བྱས་སྤྱི་ཚོགས་ཚང་མ་དེ་ཁ་ལ་ཁྲིད་བྱས། ཨ་ནི་དེ་རྐུབ་ལ་རྒྱུག་བྱས་ཧོལ་རྒྱུག་ཕྱིན་བྱས་ཨ་ནི་གནས་ཚུལ་ཆེན་པོ་དེ་གས་ཡོང་གི་ཡོད་རེད་པ། བོད་ཀྱི་ཆོས་བརྒྱུད་ཀྱི་དེ་ནང་ལ་རྙོག་དྲ་བྱུང་བ་རེད་ཟེར་ན་སྔ་མོ་བྱུང་བ་རེད་ཟེར་ཡ་དེ་ནི། བསམ་བློ་ཡག་པོ་ཅིག་བཏང་ན་ཕར་ཡང་བྱས་ཡོད་རེད། ཚུར་ཡང་བྱས་ཡོད་རེད། གཅིག་པ་གཅིག་རྐྱང་རེད། གཅིག་གིས་གཅིག་ལ་ཐུབ་ཚོད་བཏང་གཅིག་གཅིག་ལ་བཏང་བཞག་པ་དེ་འདྲ་ཡོད་མ་རེད། ལོ་རྒྱུས་ནང་བལྟས་པ་ཡིན་ན། རེད་བ། འོ་ད་བོན་པོ་ལ་ཡང་རྙིང་མས་ཐུབ་ཚོད་བཏང་བ་རེད། གཅིག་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 གཉིས་གཉིས་གསུམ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 ་ཟེར་ན་དེ་ནས་བོན་པོས་རྙིང་མ་ལ་གཅིག་གཅིག་བྱས་པ་རེད་ཟེར། མདོས་བརྒྱབ་པ་རེད། གཏོར་མ་གཡུགས་པ་རེད་ཟེར། ས་སྐྱ་གི་འབྲི་གུང་ལ་གཅིག་གཅིག་བརྒྱབ་པ་རེད་ཟེར། དེ་ནས་བཀའ་བརྒྱུད་ལ་ཡང་དགེ་ལུགས་བརྒྱབ་པ་རེད་ཟེར། དགེ་ལུགས་ལ་བཀའ་བརྒྱུད་ཀྱིས་བརྒྱབ་པ་རེད་ཟེར། ད་དེ་ལུང་པ་གང་ཅིག་ལོ་ཆུང་ཆུང་ཅིག་གིས་བཤད་བསྡད་ཀྱི་འདུག་ཉན་ཉན་འདུག་ཁོ་ལ་ཡང་ང་འདི་ཧང་སང་གི་འདུག་ཉན་ཉན་དེ་ཡ་ལ་ཁོ་རང་ཧང་སང་གི་མི་འདུག་ད་ཁོ་མཁས་དབང་ཞེ་པོ་ཅིག་རེད་བསམ་པའི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་བཤད་ཀྱི་འདུག་བ། ལོ་རྒྱུས་དངོས་གནས་དྲང་གནས་མ་སྐད་ཆ་དྲིས་ཡོང་དུས་མང་པོ་ཞེ་པོ་ཅིག་རྫུན་མ་བཤད་ཀྱི་འདུག་ཇོ་བོ་ཐུགས་རྗེ་ཆེན་པོ་ཟེར་ན་ག་པར་ཟེར་གྱི་ཡོད་རེད་ཟེར་ནས་སྐད་ཆ་དྲིས་སོང་རེད་བ། ངས་དེ་ཞོར་ལ་ཞུ་འདོད་བྱུང་སོང་། ད་ང་ཚོ་དེ་ཚོའི་རིགས་དེ་ཧང་སང་སང་བྱེད་ཀྱི་ཡོད་མ་རེད། བཙན་བྱོལ་ནང་ལ་ཡུ་ཊུབ་ནང་ལ་ཁ་ཤས་ཤིག་བཀྲམ་གྱི་འདུག་ཇོ་བོ་ཐུགས་རྗེ་ཆེན་པོ་ཇོ་བོ་ཐུགས་རྗེ་ཆེན་པོ་ཟེར་ནས་ཟེར་གྱི་འདུག་ཨ་ནི་ཇོ་བོ་ཟེར་ན་དང་པོ་ཇོ་བོ་ཟེར་ན་ག་རེ་ཟེར་དགོས་རེད། ཇོ་བོ་ཟེར་ན་ཤཱཀྱ་ཐུབ་པ་རེད། ཨ་ནི་ཤཱཀྱ་ཐུབ་པ་དེ་སྟོན་པ་རེད། སྟོན་པའི་མགོ་ལ་ཡ་གཅིག་ག་ཚ་ཇོ་བོ་ཟེར་ལབ་པ་རེད་ལབ་སོང་། ད་དེ་འགྲིག་པ་ཆགས་ཤག་ད་ཇོ་བོ་ཐུགས་རྗེ་ཆེན་པོ་ཟེར་ནས་ཟེར་གྱི་འདུག་བོད་ཀྱི་ལོ་རྒྱུས་ནང་འོ་དེ་ག་རེ་ཟེར་ན་དེ་རེད་པ། གཙུག་ལག་ཁང་ལ་ཡོད་པའི་ཇོ་བོ་དང་དེ་ཚོ་ཚང་མ་ཁོང་ཚོའི་ཐུགས་རྗེ་ཆེན་པོ་ཡིན་བྱས་ནས་ཟེར་གྱི་འདུག་དེ་མ་རེད། ཇོ་བོ་ཐུགས་རྗེ་ཆེན་པོ་ཟེར་ལབ་དུས་གཙུག་ལག་ཁང་ལ་ཡོད་པའི་ཐུགས་རྗེ་ཆེན་པོ་རིན་ཆེན་ཁ་ས་དེ་འདྲ་རང་བྱུང་ལྔ་ལྡན་དེ་ཕྱག་སྟོང་སྤྱན་སྟོང་འདི་ལ་ཟེར་གྱི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་ཇོ་བོ་ཐུགས་རྗེ་ཆེན་པོ་ཟེར་དུས་གང་ཡིན་ཟེར་ན་འདི་རྩ་ཆེན་པོ་ག་རེ་བྱས་ནས་བརྩི་དགོས་རེད་ཟེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཨ་ཅེ་རྒྱ་ཚ་བལ་བཟའ་ལ་སོགས་པ་དང་མང་པོ་ཅིག་འདིའི་སྐུ་འདི་ལ་ཐིམ་པ་ཡིན། ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་ཟེར་ཡ་ཅིག་གཙུག་ལག་ཁང་ལ་ཡོད་རེད། ལྷ་སའི་གཙུག་ལག་ཁང་ལ། འོ་འདི་ལ་ཇོ་བོ་ཐུགས་རྗེ་ཆེན་པོ་ཟེར་ནས་ཟེར་གྱི་འདུག་ལོ་རྒྱུས་ཀྱི་ཐོག་ལ། འོ་དེ་ཁོ་འཕགས་པ་ལོ་ཀེ་ཤྭ་ར། རྩེ་ཕོ་བྲང་ལ་ཡོད་པའི་འཕགས་པ་ལོ་ཀེ་ཤྭ་ར་དེ་ཨ་དེ་སངས་རྒྱས་བཅོམ་ལྡན་འདས་རེད། བཅོམ་ལྡན་འདས་ཀྱི་སྐུ་རེད་ཟེར་ལབ། སྤྱན་རས་གཟིགས་རེད། འཕགས་པ་ལོ་ཀེ་ཤྭ་ར་ཟེར་དེ། ཨ་བ་ལོ་ཀི་ཏེ་ཤྭ་ར་ཟེར་གྱི་འདུག་བ། སྤྱན་རས་གཟིགས་སྙིང་རྗེའི་བདག་ཉིད། འདི་ཤེས་ལ་མ་ཤེས་མང་པོ་འདུག་ཨ་ནི་ག་རེ་ཟ། ལོ་རྒྱུས་དེ་འདྲ་འོ་དེ་འདྲ་གང་བྱུང་མང་བྱུང་ལབ་ཡོང་གི་འདུག་བ། ཡིན་ནའི་དེ་ནང་ལ་ད་མི་ཤེས་པ་དང་མ་ཤེས་པ་མང་པོ་ཡོད་འདུག་མ་ཤེས་པ་མང་པོ་ཅིག་གིས་ལོ་རྒྱུས་ལ་མཁས་པ་ཞེ་པོ་ཅིག་འདུག་བསམ་ནས་དེ་ནི་ཁོ་ལ་ཞེ་པོ་ཅིག་ཉན་གྱི་འདུག་བ། འདི་ང་ཚོ་གི་རྙོག་མ་གཏིང་ལངས་ཟེར་ཡ་དེ་གད་སྙིགས་ཡར་སྔོག་བྱས་དྲི་མ་ལངས་ཀྱི་ཡོད་རེད་ཟེར་ཡ་དེ་རེད། ལོ་རྒྱུས་ལ་བལྟས་པ་ཡིན་ན། འོ་ད་ག་རང་རེད། ནོར་བུ་ལགས་གསུངས་འདུག་ཨ། འོ་ཁོས་དེ་ནང་ལ་ཚིག་གཅིག་ཕ་གཅིག་ཡང་ལབ་ཐུབ་མི་འདུག་ད་ང་ཚོ་དཔེ་མ་སྲིད་པའི་གཞུང་བཀའ་དྲིན་ཆེན་པོ་རེད། དཔེ་དེ་རྒྱལ་ཁབ་ཀྱི་ཁྲིམས་ཡག་པོ་རེད་ཟེར་གྱི་འདུག་100%་ཡག་པོ་ཆགས་ཡིན་ན། སྤྱིར་བཏང་འཇིག་རྟེན་ལྟ་ལུགས་གཅིག་ལ་མཐོང་ལུགས་གཉིས་ཟེར་ལབ་ཡོད་རེད། རེད་བ། ང་ཚོས་ལྟ་བ་དང་ཁོས་ལྟ་བ་དེ་ཕལ་ཆེར་མིག་ལྟ་ཉན་ལོགས་ཀ་ཡིན་དུས་མ་འདྲ་ཞིག་མཐོང་གི་ཡོད་ཀྱི་རེད། ཡིན་ནའི་ནོར་འཁྲུལ་གཅིག་ཡང་མེད་པ་ཅིག་ཡིན་གྱི་མ་རེད་ད། དེ་ཁོས། ཁོ་རང་དེ་བ་ཅིག་ལ་ཐེངས་མ་གཅིག་གཉིས་ཁྲིད་བྱས་རྙོག་དྲ་བཤད་ཤོག་ཟེར་གྱི་འདུག་འོ་དེ་འདྲས་ཟེར་གྱི་འདུག་དེ་འདྲས་ཟེར་གྱི་འདུག་འོ་དེ་འདྲས་ཀྱི་མི་ཅིག་འདུག་རྣམ་པ་ཚོ་ངས་དེ་དོ་སྣང་ཅིག་གནང་རོགས་གནང་། དེའི་ནང་ལ་མི་རིགས་གཅིག་གཉིས་ཅིག་གིས་ཁོ་མཁས་དབང་ཞེ་པོ་ཅིག་རེད་བྱས་ནས་ཉན་གྱི་འདུག་ཨ་ནི་དེ་འདྲས་ཀྱི་མང་པོ་ཁྱབ་པ་ཡིན་ན་སྡུག་རིང་ངན་ཚད་ལབ་ཀྱི་འདུག་ད། བོད་ཀྱི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་དང་བཅས་པ་ཚང་མ་རྩ་མེད་བཏང་ཡག་གི་སྐད་ཆ་རྐྱང་རྐྱང་ཅིག་སྡུག་ཅག་རེད། ད་ཆོས་ཟེར་མཁན་དེ་ག་ཆ་ཚང་སྡུག་ཅག་རེད། རྒྱ་གར་ནས་སྟོན་པ་ཤཱཀྱ་ཐུབ་པའི་རྗེས་སུ་སྡུག་ཅག་རེད། ཕོ་བྲང་པོ་ཏཱ་ལ་ལ་སོགས་པ་ཡོད་པའི་གསེར་གདུང་དེ་ཚོ་གཟིགས་མོ་ནང་ལ་ཡང་རོ་ཡར་བྲིས་བྱས་དེ་གསེར་གྱི་ཡར་བྲིས་བཞིན་གྱུར་གསེར་གདུང་ཅིག་དང་མ་རེད། དེ་ནང་ལ་རོ་བྲིས་བཞག་ཡོད་རེད། དེ་འདྲ་ཟེར་གྱི་འདུག་ད་ག་ནང་བཞིན་དགོན་པ་ཁག་དེ་གའི་ཚང་མ་རྦད་དེ་ད་གང་ལྟར་ཞེ་པོ་ཅིག་ཡིན་ཟེར་མཇལ་ཁ་ཕྱིན་ཟེར་ད་ཆོ་ཡོད་མ་རེད་ཟེར། དེ་ཡར་ཁང་པ་ཅིག་བརྩིགས་བཞག་པ་རེད་ཟེར་གྱི་འདུག་ཁོས་འདི་ཤེས་ཀྱི་མི་འདུག་ག་ལོ་རྒྱུས་ཀྱི་རིན་ཐང་། ལོ་རྒྱུས་ཀྱི་རིན་ཐང་། མི་རིགས་གཅིག་ལ་ཡིན་ན་ལོ་རྒྱུས་དགོས་ཀྱི་ཡོད་རེད། ལོ་རྒྱུས་དེ་ལ་ཡིན་ན་ལོ་རྒྱུས་ཀྱི་གནས་སའི་གི་ས་གནས་དགོས་ཀྱི་ཡོད་རེད། བསྟི་གནས་དགོས་ཀྱི་ཡོད་རེད། དེ་ལ་བརྟེན་པའི་གི་ཡུལ་སྐོར་སྤྲོ་འཆམ་ལ་སོགས་པ་འཛམ་བུ་གླིང་གི་མི་མང་པོ་ཡོང་རྗེས་ལུང་པ་དེ་ལ་རང་བཞིན་གྱི་དཔལ་འབྱོར་གྱི་ཐོག་ནས་ཕན་ཐོགས་ཀྱི་ཡོད་རེད། ལུང་པ་དེ་ཕྱི་ལོགས་ལ་ཕར་སྒོ་མོ་ཕྱེ་ཡག་གི་ཐོག་ལ་ཕན་ཐོགས་ཀྱི་ཡོད་རེད། ད་ག་ནང་བཞིན་མིའི་སེམས་ལ། ཆོས་ལུགས་ཀྱི་ཐོག་ནས་མིའི་སེམས་ལ་ཡག་ཅིག་ཞི་བདེ་བསྐྲུན་ཡག་ཟེར་ཡག་དང་། མིའི་སེམས་ལ་བདེ་སྐྱིད་བསྐྲུན་ཡག་ཟེར་ཡག་དང་། དེ་ཚོ་ཁྱོན་ནས་ཧ་གོ་གི་མི་འདུག་ག་ཡིན་གཅིག་མིན་གཅིག་ཅིག་རག་ན་དངུལ་རྡོག་རྡོག་ཅིག་རག་དགོས་ཀྱི་ཡོད་པ་འདྲ་པོ་ཞིག་རེད་བ། ང་ཚོ་བོད་བརྒྱུད་ནང་བསྟན་གྱི་གནོད་པ་མང་པོ་བྱུང་ཡོད་རེད། ཕན་པ་ཧང་སང་ཡང་མང་པོ་རེད། དེ་འདྲ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ཡང་བོད་བརྒྱུད་ནང་བསྟན་ཉམས་ལེན་བྱས་བསྡད་མཁན་ག་ཚད་འདུག་བོད་བརྒྱུད་ནང་བསྟན་ཉམས་ལེན་བྱས་རྗེས། སྒོམ་སྒྲུབ་ཉམས་ལེན་ལ་སོགས་པ་ཉམས་ལེན་བྱས་རྗེས་ཞི་བདེ་བྱུང་སོང་། ཕན་ཐོགས་བྱུང་སོང་། སེམས་ལ་ཡང་བདེ་སྐྱིད་བསྐྲུན་སོང་ཟེར་བསྡད་མཁན་ག་ཚོད་ཡོད་རེད། མི་སྒེར་རེ་རེའི་ཐོག་ནས་ཆ་བཞག་པ་ཡིན་ན་དེ་འདྲའི་སྡུག་པོ་བྱུང་པའི་ཁ་ཐུག་ལ། དེ་འདྲ་ང་ཚོ་ལ་སྡུག་པོ་ཞེ་དྲག་བྱུང་པའི་ཁ་ཐུག་མི་རིགས་གཞན་པ་ཅིག་ཡིན་ན། ད་སྐད་འབོད་རྒྱག་ཡ་ཙམ་ཅིག་མ་གཏོགས་གཞན་པ་གང་ཡང་བྱེད་ཡ་ཟེར་ཡོད་མ་རེད། ད་ང་ཚོ་མི་རྒན་པ་ཚོ་གི་མཆོད་འབུལ་བྱས། སྨོན་ལམ་བརྒྱབ། རེད་བ། ཨོ་ཡ། རང་རང་སོ་སོ་གི་བི་གའི་འདོད་པ་ཞིག་བཏོན། དེ་ག་རེ་ཟེར་ན། ཕ་མ་སྤུན་མཆེད་ནང་མི་དེ་གས་ལ་སེམས་ཀྱི་ཞི་བདེ་ཞིག་ཐོབ་ཀྱི་ཡོད་རེད། ད་སྐྱེ་བ་ཕྱི་མ་མཐོང་གི་ཡོད་ན་འདྲ་མེད་ན་འདྲ། རེད་བ། སྐྱེ་བ་ཕྱི་མ་སངས་རྒྱས་གོ་འཕང་ཐོབ་ཡ་དེ་ཁྱེད་རང་གིས་མཐོང་གི་ཡོད་ན་མཐོང་གི་མེད་ན། གང་ལྟར་ང་ཚོ་འདས་བཞིན་པའི་མི་དེ་གས་ལ་སེམས་ལ་བདེ་སྐྱིད་དང་སེམས་ལ་སྤྲོ་སྣང་། སེམས་ལ་ཡང་ཅིག་འདོད་པ་ཁེངས་པ་ཞིག་ངས་གཤིན་པོ་གི་ཆེད་དུ་ཅིག་བྱས་ཡོད་ཨ་བསམ་པའི་གི་བདེ་སྐྱིད་ཅིག་སླེབས་ཀྱི་ཡོད་རེད། སེམས་ཀྱི་བདེ་སྐྱིད། དེ་ཚོ་ཁྱོན་ནས་པའི་ཁ་སོག་རེ་ཅིག་བསམ་པའི་དཔལ་ཡོན་ཟེར་ཡ་དང་བསམ་བློ་གི་བདེ་སྐྱིད་ཟེར་ཡ་དང་དེ་ཚོ་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་བ། མ་ཤེས་པའི་དེ་འདྲ་དེང་སང་ད་རྟོགས་པ་སད་པ་ཡིན་ཟེར་མཁན་དེ་འདྲ་འགྲེལ་བཤད་ལུང་པ་གང་བརྒྱབ་བསྡད་མཁན་འདུག་བ། ཆོས་སྡུག་ཅག་རེད། གཉིས་གཉིས་ཚུགས་ཆོས། ཨ་ནི་ལོ་རྒྱུས་དེ་ཚོ་མར་དྲངས། སྔ་མོ་ཆོས་བརྒྱུད་དེ་ཚོ་ཆོས་བརྒྱུད་ཀྱི་མི་སྣ་ཚོ་གཅིག་བྱས་རེད། དེ་མི་སྡུག་ཅག་རེད་མ་གཏོགས་ཆོས་སྡུག་ཅག་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཁོ་རང་འཛམ་བུ་གླིང་ལ་ཡང་ཞི་བདེ་བསྐྲུན་ཡག་རེད། མི་ལ་བདེ་སྐྱིད་བསྐྲུན་ཡག་རེད། བདེ་སྐྱིད་ཀྱི་རྩ་བ་སེམས་ལ་ཐུག་ཡོད་པ་དང་སེམས་ཀྱི་ཞི་བདེ་བསྐྲུན་ཡག་གི་ཆེད་དུ་གསུངས་བཞག་ཡོད་རེད། དེ་བྱེད་མཁན་གྱི་མི་ནོར་བ་རེད། མི་དེ་གིས་ནི་དེ་འདྲ་བསྡད་ཡོད་མ་རེད། རོ་ས་འོག་ལ་ཕྱིན་རྗེས་རུལ་ཚར་བ་རེད། ད་དེ་ཡར་སྔོག་བྱས་སྡུག་རིང་ངན་ཚད་དེ་འདྲ་བཤད་བསྡད་ན་ཕན་ཐོགས་ཡོད་མ་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་གྱི་ནང་ལ་རིགས་གཅིག་གིས་རྙོག་མ་གཏིང་ལངས་བྱས། སྔས་མ་ག་གཅིག་གཅིག་བྱས་པ་རེད། ད་གཉིས་གཉིས་བྱས་པ་རེད། ད་གསུམ་གསུམ་བྱས་པ་རེད། ད་བཤད་མཁན་དེ་འདྲ་ཡོད། ངའི་གཡས་གཡོན་ལ་ཡོད། གཅིག་གཅིག་བྱས་པ་རེད། ད་གཅིག་གཅིག་བཙུགས་པ་བཙུགས་པ་རེད། ད་གཅིག་གཅིག་བཙུགས་པ་བཙུགས་པ་རེད། ད་གཉིས་གཉིས་བྱས་པ་རེད། ད་ཨ་ནི་དེ་ནས་ཁ་ས་ཆོལ་ཁ་13་བཙུགས་པ་རེད། ད་གཉིས་གཉིས་བྱས་པ། ཨ་ནི་དེ་དུས་གཅིག་བྱས་པ་རེད། ད་གཉིས་བྱས་པ། དེའི་མི་དེ་གས་ཆ་ཚང་ཕུང་པོ་ས་འོག་ལ་འགྲོ་ཚར་རེད་ད། ལས་ཀ་དེ་བྱས་པ་ཡིན་ནའི་ལས་ཀ་དེ་ནོར་ཡོད་ན་ལས་ཀ་ནོར་བ་རེད་ད། འགྲོ་བ་མི་རེད། ང་ཚོ་མི་རེད། ནོར་སྲིད་ཀྱི་རེད། ལོ་རྒྱུས་ཟེར་ཡ་དེ་ནང་ལ་འགྲིག་པ་དང་ནོར་བ་སྣ་རེ་སྤུ་ཚོགས་ཅིག་ཡོད་རེད་མ་གཏོགས། ཁྱེད་རང་སོ་སོས་སོ་སོ་ལ་མཛུབ་གུ་བཙུགས་ནས་ཅིག་བཤད་ད། རང་གིས་བྱས་པའི་མི་ཚེ་ནང་ལ་འགྲིག་པ་རྐྱང་རྐྱང་ཡིན་པས། མ་རེད། ནོར་བ་ཡོང་གི་རེད། འགྲིག་པ་ཡོང་གི་རེད། འགྲིག་པ་དང་ནོར་བ་ཚུགས་སུ་འགྲོ་གི་ཡོད་རེད། ཡིན་ནའི་དེའི་ནང་ནས་འགྲིག་པ་དང་ཕན་ཐོགས་པ་དང་ང་ཚོ་མ་འོངས་པར་འཁྱེར་ནས་འགྲོ་བ་ཡིན་ན། མ་འོངས་པའི་མདུན་ལམ་ཕན་ཐོགས་མཁན་དེ་གས་ཚུར་ལེན། མི་ཕན་པ་དེ་གས་དང་གནོད་པ་སྐྱེལ་མཁན། རྙོག་མ་གཏིང་ལངས་བྱས་བྱས་དྲི་མ་ཁ་མཁན་གྱི་བཙོག་པ་དེ་གས་ཡར་སྔོག་ནས་ཆོ་ཡོད་མ་རེད། འོ་དེ་འདྲས་མང་པོ་ཅིག་བཤད་བྱས་མིའི་སེམས་ནང་ལ་ཡང་དེ་བསྐྲུན་གྱི་འདུག་བ། རིགས་ཅིག་དེ་ཚོའི་རིགས་དེ་རྩ་བ་ཉིད་ནས་གསན་རྒྱུ་ཡོད་མ་རེད། ང་ཚོ་དུས་རབས་21་ལ་སླེབས་པའི་མི་ཅིག་རེད། ད་དེ་འདྲ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྲ་ལ་ཕྲན་བུ་ཤེས་ཡོན་ཡོད་རེད། ཚང་མ་ལ་ཡང་བསམ་བློ་བཏང་བྱས། མཐའ་མ་མཐའ་མ་དེ་སྡོམ་ག་ནས་རྒྱག་དགོས་པ་ཟེར་ན། ང་ཚོ་བོད་མི་རིགས་ལ་མ་འོངས་པ་ལ་ཕན་གྱི་འདུག་གས་མི་འདུག་གས། མ་འོངས་པའི་གཞོན་སྐྱེས་ཚོ་ལ་ཕན་གྱི་འདུག་གས། མ་འོངས་པའི་བོད་པ་ལ་ཕན་གྱི་འདུག་གས། ང་རང་ཚོ་མདུན་ལམ་ལ་ཕན་གྱི་འདུག་གས། འཛམ་བུ་གླིང་ལ་ཕན་གྱི་འདུག་གས། བོད་རིགས་ལ་ཕན་གྱི་འདུག་གས། འོ་དེ་བསམ་བློ་བཏང་བྱས་ཕན་པ་དེ་གས་ལེན་དགོས་རེད། མ་ཕན་པ་དེ་གས་དེ་ལོ་རྒྱུས་རེད། ལོ་རྒྱུས་ཀྱི་ཐོག་ལ་ཡང་ནོར་འཁྲུལ་མང་པོ་བྱས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཡིན་ནའི་ཐོག་མར་སངས་རྒྱས་རྒྱུ་མ་རེད། ལོ་རྒྱུས་ཕལ་པའི་གི་བཤད་སྟངས་གཞི་བཟུང་བྱས་ན། ད་ཐེག་ཆེན་གྱི་གསུང་སྟངས་བྱས་པ་ཡིན་ན་དང་པོ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། བར་དུ་མངོན་པར་རྫོགས་པའི་སངས་རྒྱས་ཟེར་དེ་འདྲ་ཡོད་རེད་པ། ཐེག་དམན་གྱི་བཤད་སྟངས་བྱས་པ་ཡིན་ན་དང་པོ་རྒྱལ་པོའི་ཁབ་ལ་བྱོན་བྱས་དཀྱུས་མ་ཅིག་རེད། མི་དཀྱུས་མ་ཅིག་ནོར་འཁྲུལ་མང་པོ་བཟོས་པའི་ནང་ལོགས་ནས་ཨ་ནི་ནོར་འཁྲུལ་ནས་མང་པོ་ཅིག་སྦྱངས་བྱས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 ་ཨ་ནི་མཐའ་མ་དེ་ལ་མངོན་པར་རྫོགས་པའི་སངས་རྒྱས་པ་ཡིན་ཟེར་ནས་བཤད་ཀྱི་ཡོད་རེད་པ། འཛམ་བུ་གླིང་འདི་སྒང་ལ་རྦད་དེ་སྐྱེས་ཡོང་དུས་ནས་མི་ཡག་པོ་ཡག་རྐྱང་ཅིག་དང་མི་ཁྱོན་ནས་ནོར་འཁྲུལ་ཉི་མ་གཅིག་མ་བཟོ་མཁན་མི་ཡོད་མ་རེད། ལོ་རྒྱུས་ད་ག་རང་རེད། མི་རིགས་གཅིག་གི་ལོ་རྒྱུས་ཀྱི་ནང་ལ་ནོར་འཁྲུལ་ཡོད་པ་ཡོད་རེད། མེད་པ་ཡོད། ཆ་ཚང་འདི་ལོ་རྒྱུས་ཟེར་གི་རེད། དེ་ལ་ཡ་ད་འདི་ན་སྡུག་ག་དེ་ག་ཡར་སྒྲུག་བྱས་བཤད་ཀྱི་ཡོད་རེད། ད་མང་ཆེ་ཅིག་དེ་འདྲ་ཆོལ་ཁའི་འཐེན་འཁྱེར་བཟོ་མཁན། ཆོས་ལུགས་ཀྱི་འཐེན་འཁྱེར་བཟོ་མཁན། འོ་དེ་གྱད་ཀྱི་ལོ་རྒྱུས་རྙིང་པ་དེ་གྱད་སྒྲུག་བྱས་བཤད་ཀྱི་འདུག་བ། སྡུག་ག་དེ་གྱད་རེད་ད། ད་ཞེ་དྲག་མ་ཤེས་མཁན་དེ་གྱད་ཀྱིས་ད་ང་རྒྱལ་བྱས་ནས་དེའི་རྐུབ་དེ་ལས་ཀ་བྱུང་བ་ད་ཅིག་བྱས་པར་ཟེར་གི་འདུག་བཞག་རྒྱུ་ཡོད་མ་རེད་ཟེར་འདུག་དེ་གི་བཤད་ཀྱི་འདུག་ད་རྣམ་པ་ཚོ། འོ་དེ་འདྲའི་ལོ་རྒྱུས་བཙོག་པ་བཤད་མཁན། བོད་པའི་ལོ་རྒྱུས་ཀྱི་བོད་པ་ནང་ཁུལ་ཕར་ཚུར་རྒྱབ་བཅུག་མཁན། བོད་པ་ནང་ཁུལ་ཕར་ཚུར་དགྲ་བཟོ་ཡག་གི་ལོ་རྒྱུས་བཤད་བསྡད་མཁན་དེ་གྱད་ཉན་རྒྱུ་ཁོ་རང་ཡོད་མ་རེད། དེ་ནོར་བ་རེད། ཁྱེད་རང་ཉན་ན་ནོར་གི་ཡོད་རེད། ད་ལྟ་བ་ལོག་པ་ཟེར་ཡ་དེ་ནས་ཆགས་ཀྱི་ཡོད། ལྟ་ལོག་ཟེར་ཡ་དེ་དེ་ཉན། དེ་ཉན་པ་དེ་ལ་ཡིད་ཆེས། ཡིད་ཆེས་པ་ཙམ་མ་དེ་སེམས་གཏིང་ནས་ད་དེ་དངོས་གནས་རེད་ཤག་ཨ། ད་ངས་ཕར་ཁ་གཏད་བཅག་གི་ཡིན། ཁ་གཏད་བཅག་སའི་མི་དེ་གྱད་དང་པོ་རྫོགས་ཚར་རེད། ད་ངས་རྟག་པར་བཤད་བསྡད་ཡོད། དེ་རོ་ས་འོག་ལ་འགྲོ་ཚར་རེད། འཛམ་བུ་གླིང་དེ་ནས་ཕྱིན་ཚར་རེད། འགྲིག་ཡོད་ན་རེད། ནོར་ཡོད་ན་རེད། དེ་འདྲ་ཁྱེད་རང་གི་ཡོད་བཞིན་པ་དེ་གྱད་ཁྱེད་རང་ནང་བཞིན་མི་གསར་པ། བསམ་བློ་གསར་པ། སྔ་མོའི་གི་ནོར་འཁྲུལ་བྱེད་མཁན་གྱི་མི་དེ་གྱད་ད། ད་དེ་གི་སྤུ་གུ་འདྲ་པོ་དང་བུ་ཚ་འདྲ་པོ་དང་དེ་འདྲ་ཡིན་གྱི་རེད་མ་གཏོགས་མིའི་བསམ་བློའི་གི་ཐོག་ནས་འབྲེལ་བ་ཁོ་རང་ཡོད་མ་རེད། བྱས་ཙང་ང་ཚོས་དེ་ཚོ་གཏིང་ཟབ་ཀྱི་ཐོག་ནས་དེ་འདྲའི་གི་འདྲ་མ་འདྲ་ཤ་ཚ་ཞེན་ཁོག་ལབ་བསྡད་མཁན་ཞིག་འདུག་བ། དེ་ཁོ་རང་གི་ཁེ་ཕན་ག་རེ་འདུག་བལྟ་དགོས་རེད། ཆབ་སྲིད་པ་ཚོས་ག་རེ་བཤད་ཀྱི་རེད་ཟེར་ན། ཆབ་སྲིད་པ་ཚོས་སྐད་ཆ་དེ་འདྲ་བཤད་ཀྱི་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་གསན་ཡ། བཀྲ་ཤིས་བདེ་ལེགས་ཟེར་སྐད་ཆ་བཤད་ཀྱི། ཁྱེད་རང་ག་ནས་རེད། ད་ང་ལྷ་ས་འདྲ་པོ་ཅིག་ནས་ཡིན་པས་ན། ཁོ་རང་ཆབ་སྲིད་པ་ཡིན་ན། ཁོ་རང་ལྷ་ས་ནས་ཁྱོན་ནས་མ་རེད་ད། ཁོ་རང་ཡིན་ན་སྟོད་ཕྱོགས་འདྲ་པོ་ཡིན་ན་རེད། ཡང་ན་མིན་ན་སྨད་ཕྱོགས་འདྲ་པོ་ཡིན་ན་རེད། ལྷ་ས་དང་འབྲེལ་བ་ཁོ་རང་མེད། ཁྱེད་རང་འདྲ་ཞིག་ང་ཚོ་ཕ་རྒྱུད་ལྷ་ས་ནས་རེད་ད། ང་ཚོ་གཅིག་གཅིག་གཅིག་རེད་ད། གཉིས་གཉིས་རེད་ད། གསུམ་གསུམ་རེད་ད། ང་ཚོའི་མ་རྒྱུད་དེ་གཅིག་གཅིག་གཅིག་རེད་ད། ངའི་དགེ་རྒན་དེ་ལྷ་ས་ནས་རེད་ད། དཔེ་མ་སྲིད་པའི་ཡག་པོ་ཡོད་རེད་ད། གཅིག་གཉིས་གཉིས་གཉིས་སྐད་ཆ་བཤད། ད་མི་ཕར་ཚུར་མཉམ་དུ་མཐུད་བྱས། འབྲེལ་བ་དེ་མཐུད་བྱས། མི་ཕར་ཕྱོགས་དུ་སོ་སོ་ལ་ཞེན་ཁོག་ཡོད་པ་ཞིག་བཟོས། ཨ་ནི་དེ་ནས་ག་ལེ་ག་ལེ་ཁ་བསྒྱུར་ཕྱིན་བྱས། ཆབ་སྲིད་པས་དེ་འདྲ་རང་བྱེད་ཀྱི་འདུག་བ། འོ་ད་ཆབ་སྲིད་པ་དེ་གཅིག་དབུས་གཙང་གི་ཕྱོགས་ནས་ཡིན་པས་ན། ང་ཚོ་དབུས་གཙང་ཚོ་འདྲ་ད་ནོ་འདྲ་འདྲ་ན་མ་འདྲ་ཅིག་རེད་ད། རྒྱལ་རོང་དེ་གཅིག་ཡིན་ད་ཆེ་བོར་ད་ང་ཚོ་གཉིས་ཟེར་བོར་ད་ཨེ་ཟེར་བོར་ད་ཡིན་རྒྱུ་ཕ་གིའི་ཞེན་ཁོག་ལ། ད་ཞེན་ཁོག་དེ་ག་རེ་ཟེར་ན། དབུས་གཙང་ལ་ཞེན་ཁོག་མ་རེད། ཐ་མ་ཐ་མ་དེ་བལྟས་ཡིན་དུས་ང་ལ་རྒྱབ་སྐྱོར་བྱེད་ལབ་དགོས་རེད། ཨིན་ཌའི་རེཀ་ཊི། ཌའི་རེཀ་ཊི་དང་ཨིན་ཌའི་རེཀ་ཊི་ཟེར་དུས་ད་ག་ནང་བཞིན་ཁམས་དང་ཨ་མདོ་ཡིན་ནའི་ད་ག་རེད། འོ་ད་ཁམས་པ་ཅིག་ཡིན་པས་ན་པོ་ལི་ཊི་ཤན་ཟེར་བ་ཅིག་ཡིན་པས་ན། ང་ཚོ་ཕ་ཡུལ་གཅིག་པ་རེད་ད། ཅིག་ཆ་བོ་དང་རྐྱང་བོ་དང་གཉིས་གསུམ་གསུམ་ད། ད་ཁྱོད་རང་བསམ་བློ་ཡག་པོ་ཅིག་བཏང་ད། ཡ་ད་ག་རེ་བྱེད་དགོས་རེད་ཟེར་ན། བྱེད་བྱེད་དེ་ག་ཟེར་ན། ང་ལ་རྒྱབ་སྐྱོར་བྱེད་ཤོག་ཟེར། ང་ལ་འོས་ཤོག་བླུག་ཤོག་ད་ག་ནང་བཞིན་ཨ་མདོ་ནང་ད་ག་རང་རེད། རེད་བ། བྱས་ཙང་ཁྱེད་རང་ཚོ་ཆབ་སྲིད་པའི་སྐད་ཆ་བཤད་ཡོང་དུས་ཙམ་པ་དེའི་རྒྱབ་ལོགས་དེ་གནས་ཚུལ་ག་རེ་འདུག་མཐའ་མ་དེ་ལ་དགོས་ཡག་དེ་ག་རེ་དགོས་ཀྱི་འདུག་འདི་ཡིན་གཅིག་མིན་གཅིག་གསན་དགོས་ཀྱི་འདུག་ཁོ་རང་ལ་དགོས་ཡག་དེ་ག་རེ་དགོས་ཀྱི་འདུག་དེ་བལྟས་སུ་འདུག་ན་ཨ་ནི་ཤེས་ཀྱི་རེད། མཐའ་མ་མཐའ་མ་དེ་ལ་ག་རེ་ཟེར་ན། ལགས་སོ་ལགས་སོ་དེ་ང་རྒྱབ་སྐྱོར་བྱེད་དགོས་ཀྱི་རེད་ད། དབུས་གཙང་མི་བྱེད་ནས་ད་ག་རང་རེད། ང་ཚོ་དབུས་གཙང་པ་ཚོ་ཞེ་པོ་ཅིག་ཡིན་ད། གཉིས་གསུམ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 ་ད་ཡག་ཆེ་མ་ཅིག་བྱས་ན་མི་ཚོ་ད་དེ་ཤ་ཚ་ཞེ་པོ་ཅིག་ཡོད་ད། དབུས་གཙང་གི་ཞེན་ཁོག་ཞེ་པོ་ཅིག་ཡོད་ད། དེ་བླུག་དགོས་རེད་ཟེར་བྱས། མཐའ་མ་དེ་ཁོ་རང་དེ་དགོས། དེ་ཁོ་རང་ཚོས་སུ་དབང་ཆ་ཞིག་རག་གི་ཡོད་རེད། གོ་གནས་ཅིག་རག་གི་ཡོད་རེད། མིང་ཅིག་རག་གི་ཡོད་རེད། དེ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཅིག་ག་རེ་ཡིན་ནའི་ཁེ་ཕན་ཞིག་རག་ད་ག་ནང་བཞིན་ཁམས་ཨ་མདོ་དབུས་གཙང་དེ་ཆབ་སྲིད་པ་སྡུག་པ་ཚོ་ཞུ་གི་ཡོད་རེད། ད་ངས་སྡུག་པ་ཚོ་གི་བྱེད་སྟངས་དེ། ཨ་ནི་འདིའི་དཀྱིལ་ལ་ཡོད་པའི་བ་ཚ་ལགས་ཀྱི་མི་དེ་གའི་ཆ་ཚང་ཅིག་ག་རེ་ཟེར་ན། འཁྲུལ་བསྡད་ཡོད་རེད་ད། ཁོས་འཁྲུལ་ཡ་དེ་བླུག་དགོས་རེད་བ། ཀླད་པའི་ནང་ལ། ཨ་ནི་འདི་འཁྲུལ་བྱས་ད་ཞེ་པོ་ཅིག་ཞེན་ཁོག་ཡིན། ངའི་ཆོལ་ཁའི་ཞེན་ཁོག་ཡིན། ངའི་ཆོལ་ད་ག་ནང་བཞིན་ཆོས་བརྒྱུད་ད་ག་རང་བྱེད་ཀྱི་འདུག་ད། ཆོས་བརྒྱུད་ལ་ད་ག་རང་། ང་དེ་འདྲ་བྱུང་མྱོང་ཡོད། ཡང་ན་ཁྱེད་རང་ཚོ་ག་འདྲ་རེད། ཆོས་བརྒྱུད་རེད། དགེ་ལུགས་པ་རེད། ས་སྐྱ་རེད། རྙིང་མ་རེད། ངས་ནི་རིས་མེད་ཡིན་ཟེར་གྱི་ཡོད། ང་རིས་མེད་ཡིན། ང་ཕྱོགས་གཅིག་ལ་ཡ་རྩ་བ་ཉིད་ནས་དེ་བྱེད་ཀྱི་མེད། ང་ཚོའི་ཕ་ཚ་བུ་རྒྱུད་ནས་དགེ་ལུགས་པ་རེད། ང་རང་སྨན་པ་ཅིག་ཡིན་པའི་ངོས་ནས་རྙིང་མ་དང་འབྲེལ་བ་ཆགས་བསྡད་ཡོད་རེད། གཡུ་ཐོག་སྙིང་ཐིག་གི་དབང་མང་པོ་ཞུ་མྱོང་ཡོད། དད་པ་ཆེན་པོ་ཡོད། གུ་རུ་རིན་པོ་ཆེ་ལ་ཡ་ཚེས་བཅུ་ཉེར་ལྔ་ཚེས་བཅུ་ལ་སོགས་པ་དེ་བྱེད་ཀྱི་ཡོད། ད་ག་ནང་བཞིན་བཀའ་བརྒྱུད་པའི་རྒྱལ་བ་ཀརྨ་པ་ལ་སོགས་པ་དེ་འདྲ་ལ་ཡ་དངོས་གནས་དྲང་གནས་ཀྱི་དད་པ་ཆེན་པོ། བཀའ་བརྒྱུད་ཀྱི་དངོས་གནས་ཀྱི་མར་མི་དྭགས་གསུམ་ལ་སོགས་པ་དེ་གྱད་ཀྱི་ཉམས་ལེན་གནང་སྟངས་དང་དེ་ཚོ་བྱེད་ཡོང་དུས་ཙམ་དེ་རེད། ད་ལྟའི་ཆ་ལ་ཡིན་ནའི་མི་འགྱུར་རིན་པོ་ཆེ་དང་། ད་ག་ནང་བཞིན་སངས་རྒྱས་མཉན་པ་རིན་པོ་ཆེ་རེད། དེ་འདྲའི་གི་བཀའ་སློབ་མང་པོ་ཉན་གྱི་ཡོད། དད་པ་དཔེ་མ་སྲིད་པའི་ཆེན་པོ་ཡོད། སྐྱེས་བུ་དམ་པ་ཚོ་ལ་རེད་པ། ད་ག་ནང་བཞིན་ས་སྐྱ་ནང་ནས་ས་སྐྱ་གོང་མ་རིན་པོ་ཆེ་རེད། ད་ག་ནང་བཞིན་ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་ཆ་ཚང་ལ་རེད། འོ་དེ་ཡིན་དུས་ཙམ་པ་ང་རིས་མེད་ཡིན་ཟེར་ན། ཨང་དཔེ་ཡག་པོ་རེད་ཟེར་རེད། ཨ་ནི་ཟེར་ད་ཁྱེད་རང་གཅིག་ཡིན་པ་ཡིན་ན། ཨང་ང་དེ་འབྲེལ་བ་བཏགས་ནས་ཡང་འབྲེལ་བ་བཏགས་གི་རེད་ད་དེ། ཨང་ང་ཚོ་པཱ་ལགས་དེ་ད་ཁྱེད་རང་རྙིང་མ་རེད་བསམ་སོང་ན། ཨང་ང་ཚོ་པཱ་ལགས་དེ་རྙིང་མ་རེད་ད། རྙིང་མ་རྙིང་མ་ཆུང་དུས་སྐྱབས་སུ་གུ་རུ་ཞེ་པོ་ཅིག་རེད་པ་ཅིག་ང་ཚོ་རྙིང་མ་དང་རྙིང་མ་ཞེ་པོ་མྱངས་འདུག་བ། ཟ་ཆེན་ཆེ་ཆེ་སུས་མྱངས་པ་རེད་ཟེར། དགེ་ལུགས་པ་ཏག་ཏག་བཟོས་འདུག་བ། ད་ཡང་ཁྱོད་རང་དགེ་ལུགས་པ་ཡིན་ཟེར་ན། ང་ཚོ་དགེ་ལུགས་པ་ད་རི་བོ་དགེ་ལྡན་པ་ཟེར་མཁན་དེ་ཁོ་ནས་འདྲ་འདྲ་ནང་མ་འདྲ་ཅིག་རེད་ད། རྗེ་རིན་པོ་ཆེ་གི་དེ་ཅིག་ད་ང་ཚོ་ལ་རྙིང་མའི་དང་པོ་ཤུགས་གཅིག་ད་གཅིག་གཅིག་གཉིས་གཉིས་གསུམ་གསུམ་བཤད་ནས་ད་ང་ཚོ་གཅིག་གཅིག་ཡིན་ན་ད་ད་ག་ནང་བཞིན་ད་བཀའ་བརྒྱུད་པ་ཡིན་ཟེར་ལབ་སོང་། ད་དགེ་ལུགས་པ་ཟེར་མཁན་དེ་ཡོད་མ་ད་ང་ཚོ་ཡང་དགེ་ལུགས་པ་ཅིག་ད་བཀའ་བརྒྱུད་པའི་སྔས་མ་ང་ཚོ་ལ་དམག་དྲངས། ད་ད་མ་འདི་ལ་ག་རེ་དགོས་ཀྱི་ཡོད་ཟེར་ན་ཁོ་རང་ལ་དགའ་ཞེན་དགོས་ཀྱི་ཡོད་རེད། ད་ཁོ་རང་ལ་དགའ་ཞེན་བྱུང་སོང་ན་ག་རེ་དགོས་རེད། ཁོ་རང་ལ་རྒྱབ་སྐྱོར་དགོས་ཀྱི་ཡོད་རེད། རེད་བ། ཡང་འོས་ཤོག་གི་ཐོག་ནས་རྒྱབ་སྐྱོར་དགོས་ཀྱི་ཡོད་ནའི་རེད། ཁོ་རང་ལ་ཞབས་ཕྱི་ཞུ་དགོས་ཀྱི་ཡོད་ནའི་རེད། ཁོ་རང་གི་མེ་སེ་ཇི་དེ་མི་ལ་མར་བཀྲམ་དགོས་ཀྱི་ཡོད་ནའི་རེད། ཁོ་རང་ལ་ཡང་རོགས་པ་བྱེད་དགོས་ཀྱི་ཡོད་ནའི་རེད། འོ་དེ་བྱས་བྱས་མི་ལ་ཞེན་ཁོག་ལབ། མཐའ་མའི་དམིགས་ཡུལ་དེ་ག་རེ་ཟེར་ན་རང་ལ་ཕན་པ་སྒྲུབ་ཡ་དེ་རེད། ཞེན་ཁོག་དེ་ཆེ་ས་ནས་ཆོས་བརྒྱུད་དང་ཆོལ་ཁ་གི་ཞེན་ཁོག་ལབ། ལབ་ཚར་སོང་ན་མཐའ་མ་དེ་ལ་ད་མི་དེ་དཔེ་འདྲ་ཞིག་འདུག་ད་ད་འོང་ང་དགེ་ལུགས་པ་འདྲ་ཞིག་ང་ཚོ་དགེ་ལུགས་པ་ལ་ཞེན་ཁོག་ཞུ་འདུག་ད་ས་ཨ་ཅེ་ངས་ཅེ་ཨ་ནི་ཁོ་གང་བྱས་ཚང་མ་ཁོའི་མཛུབ་མོ་གང་དེ་ཤར་ལ་ཕྱིན། ཨ་ནི་ནོར་འཁྲུལ་ཆ་ཚང་བཟོས། ཨ་ནི་མཐའ་མ་དེ་ལ་ཁེ་ཕན་རག་མཁན་དེ་མི་གཅིག་དེ་ཁོ་རང་རེད། མི་གཅིག་དེ་ལ་རག་འགྲོ་གི་ཡོད་རེད་ཁོ་རང་ལ། ཁོའི་ཁེ་ཕན་དེ་ཞུ་ཞུ་ཕུགས་རྒྱང་རིང་པོ་འགྲོ་ས་ཡོད་མ་ད། ཞུ་ཞུ་ཕུགས་རྒྱང་རིང་པོ་འགྲོ་ས་ཡོད་མ། གང་ཡིན་ཟེར་ན། དང་པོ་དེ་ལས་འབྲས་མི་བསླུ་ཟེར་གི་འདུག་བ། ལས་འབྲས་ཟེར་ཡ་དེ་མི་བསླུ་བ་ཡིན་དུས་ཁོ་རྫུན་རྐུབ་རྡོལ་ཡོང་གི་འདུག་བ། ཉི་མ་གཅིག་རེད་བ། གཉིས་པ་དེ་ག་རེ་ཟེར་བ་ན་ཁོའི་ཁེ་ཕན་དེ་སྤྱིར་ན་ད་ལས་འབྲས་ཕར་བཞག་པ་ཡིན་ནའི་རེད་བ། དེ་ཡིན་དུས་ཁོའི་ཁེ་ཕན་དེ་ཁོ་རའི་ཐུང་ཐུང་ཞིག་རེད་བ། ཁེ་ཕན་ཐུང་ཐུང་ཞིག་མི་གཅིག་གི་རྐུབ་བཀྱག་དང་མི་གཅིག་གི་ཁེ་དབང་དང་མི་གཅིག་གི་ཐོབ་ཐང་ཁོ་རང་གི་དེ་ཐོན་ཡོང་དུས་ཙམ་པ་ཡུན་ཙམ་ཡུན་ཙམ་ཅིག་ལ་ཁོ་རྫོགས་མཐའ་བཤམས་ཡོང་གི་འདུག་བ་རེད་བ། ཡུན་ཙམ་ཡུན་ཙམ་ཅིག་ལ་ཁོས་ང་ཚོ་སྔོན་མ་བཤད་དེ་ལོ་ཆུང་ང་ཚོ་ད་འོ་མའི་གཞུག་གུ་ཐོན་སོང་ད། སྔོན་མ་སྤུ་གུ་ཆུང་ཆུང་སྒང་ལ་ལྟད་མོ་ཅིག་བལྟས་དེ་ང་ཚོས་ཨ་ནི་རྒྱལ་པོ་དེ་གི་མནའ་མ་དེ་ཚོ་སྐྱེ་དམན་དེ་ཚོ་ཚང་མ་སྙིང་རྗེ་པོ་ཞེ་པོ་བྱས་པས་དེ་བྱས་རྗེས་བྱས་ཏེ་དེ་གའི་འོ་མ་གི་སྤྲུལ་པ་རེད་ཟེར། ད་རྒྱ་མི་དེ་འདྲ་བཟོ་ཡག་དགའ་པོ་འདུག་རྗེས་བྱས་ལ་མོ་པས་དེ་ད་གང་ལྟར་ཆ་ཚང་རྫུན་རྐུབ་ཚང་མ་ཐོན་དུས་གཞུག་གུ་ཐོན་ཡོང་གི་འདུག་འོག་ནས་ད་འོ་མའི་གཞུག་གུ་ཐོན་སོང་ཟེར། འོ་དེ་འདྲ་བྱས་འོ་མའི་གཞུག་གུ་ཐོན་ཡོང་གི་འདུག་ག་ལེ་ག་ལེ་བྱས་ཏེ། བྱས་ཙང་འདི་ཚོའི་རིགས་དེ་ཚོ་ང་ཚོ་གཟབ་ནན་བྱེད་དགོས་ཡ་རེད། ད་ལྟའི་དུས་ཚོད་ལ་ཡིན་པས་ནས་ད་ལྟ་དུས་ཚོད་ལ་ང་ཚོ་བོད་རིགས་སྤུན་ཟླ་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཡ་དུས་ཚོད་རེད། ཁ་ཆེམས་འདི་ལ་ཡ་འགྲེལ་བཤད་མང་པོ་རྒྱག་དགོས་ཡ་མི་འདུག་ད་དེ་འགྲེལ་བཤད་གསལ་པོ་གསལ་རྐྱང་རེད་ཤག་ཤ་རུས་གདུང་རྒྱུད་གཅིག་པ་བོད་རིགས་སྤུན་ཟླ། མདོ་དབུས་ཁམས་གསུམ་བོད་རིགས་སྤུན་ཟླ་ཚང་མ། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་ལ་སྒྲིལ་ཤོག་ཨ་ཟེར་ནས་གསལ་པོ་གསལ་རྐྱང་རེད་ཤག་ད་དེ་འགྲེལ་བཤད་ཡང་བསྐྱར་གཞན་པ་འདིར་རྒྱག་དགོས་ཡ་མི་འདུག་བྱས་ཙང་འདི་གཏོར་བཤིག་བཏང་གི་ཡོད་ན་ཁོ་རང་ཚོ་གི་དེ་འདྲ་དེ་ག་ས་དཔའ་བོ་རང་བཙན་ལོག་པ་ཁོ་རང་གི་ཁ་ཆེམས་ལ་ཡ་རྩིས་མེད་བཏང་གི་ཡོད་རེད། འདི་ང་ཚོ་ངོས་འཛིན་བྱེད་དགོས་པ་དེ་གལ་ཆེན་པོ་འདུག་ཟེར་ནས་ཞུ་གི་ཡོད། འོ་དེ་འདྲ་བྱེད་དུས་ཙམ་པ་ད་རྣམ་པ་ཚོ་ལ་ཡ་གལ་ཆེ་ཤོས་དེ་ད་རེས་བདུན་ཚིགས་དང་པོ་ལ་ཡ་ཡིན་གཅིག་མིན་གཅིག་འདི་ག་རེ་ཟེར་དགོས་རེད། མི་གང་མང་མང་བྱས་བྱས་འདི་གནང་དགོས་ཡ་གལ་ཆེན་པོ་འདུག་སོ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 ་སྒེར་གྱི་ངོས་ནས་ཡིན་པ་ཡིན་ན་ཁོ་རང་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཆོས་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་པ་ཡིན་ན་འོ་དེ་ཐོབ་ཡག་གི་ཆེད་དུ་ད་གང་ལྟར་སྨོན་ལམ་བསགས་ཡ་རེད། མ་ཎི་འདོན་ཡ་རེད། དེ་འདྲ་གནང་དགོས་ཡ་གལ་ཆེན་པོ་འདུག་ཨ་ནི་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་མཐུན་སྒྲིལ་རྡོག་རྩ་གཅིག་འབྲེལ་བའི་ཐོག་ནས་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་ལགས་ལོ་སི་ཐར་ནོར་བུ་ལགས་ཚེ་གསུམ་དུ་ད་ག་རང་རེད། ངོ་དེ་ཙམ་ནས་ཞེད་སྣང་གི་མི་འདུག་འོ་དེ་ཚོ་གལ་ཆེན་པོ་འདུག་རེད། འོ་དེ་ནོར་བུ་ལགས་གསུངས་འདུག་ཆོས་བྱེད་ཀྱི་བླ་མ་མང་པོ་ཅིག་བླ་ཆེན་མང་པོ་ཞིག་གིས་དེ་དོ་སྣང་གནང་གི་མི་འདུག་ཐ་ན་ངོ་དེབ་རྩ་ལ་བཀའ་མོལ་གསུང་མཁན་མི་འདུག་ཟེར་དུས་ད་དེ་ཚོ་ག་ལེ་ག་ལེ་གསུང་ཐུབ་ཡིན་ན་ཡག་པོ་རེད་ཟེར་ནས་ཞུ་ཡ། ད་ཡང་གསུང་དགོས་རེད་ཟེར་ནས་ང་ཚོ་བཙན་པོ་དབང་ཡོད་བཏང་ཐུབ་ཡ་གལ་ཡོད་མ་རེད་བ། འོ་རེད། འོ་ལགས་སོ་ལགས་སོ་ལགས་སོ། སྨན་པ་ལགས་ཁྱེད་ག་དུས་ཡིན་ནའང་དངོས་གནས་འོ། འཛིན་གསུངས་པ་ནང་བཞིན་རེད་འདུག་ཐུགས་རྗེ་གནང་། བྱམས་པ་འཕྲིན་ལས་ལགས་བཀའ་དྲིན་ཆེ། ད་ཡིན་ནའི་ང་ཚོས་ཤེས་ཀྱི་ཡོད་རེད་པ། ད་ང་ཚོས་ཤེས་པ་མ་གཏོགས་བློས་གཏོང་དེ་འདྲ་འདི་ནང་གསུངས་འདུག་བ། བྱམས་པ་འཕྲིན་ལས་ལགས་ཀྱིས་སྨན་པ་ལགས་ཁྱེད་ག་དུས་ཡིན་ན་ཡང་དངོས་གནས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་གསུངས་པ་ནང་བཞིན་རེད་བཤད་ཀྱི་འདུག་གསུངས་བཞག་འདུག་བ། ད་ང་ཚོས་ཤེས་ཀྱི་ཡོད་རེད། ཡིན་ནའི་ང་ཚོས་ཕྱིར་ཕུལ་གྱི་ཡོད་མ་རེད། དྲང་པོ་བཤད་ན་ད་འདི་ལ་གནམ་དང་ས་གི་ཁྱད་པར་ཡོད་རེད་པ། ཡིན་ནའང་ངས་དུས་དང་རྣམ་པ་ཀུན་ཏུ་བཤད་དགོས་ཡ་འདི་ལ་ཡ་ག་རེ་བྱས་ན་བཤད་བསྡད་པ་ཡིན་ན་གཞི་ནས་གཅིག་བཤད་གཉིས་བཤད་གསུམ་བཤད་བྱས་པ་ཡིན་ན་མི་ཚང་མ་ཅིག་ཨམ་ཅོག་ལ་ཅིག་འགྲོ་བྱས་ཨོ་འདི་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ག་འདྲ་འདྲ་ཅིག་ཡིན་ན་ཨ་བསམ་བྱས་ཁོ་ཡ་ཉམས་ལེན་ཅིག་བྱེད་ཡ་དང་བསམ་བློ་གཉིས་པ་ཅིག་བཏང་ཡ་གི་གོ་སྐབས་ཅིག་ཡོང་གི་རེད་པ། ཅིག་བཤད་བསྡད་ན་ཨམ་ཅོག་ཚ་གི་ཡོད་ཀྱི་རེད་ཅིག་དེའི་འོག་ཏུ་བ་ཅིག་ཅིག་ཅིག་བྲིས་ཤག་ད་ལྟ་ངས་ཡུད་ཙམ་ཞིག་ཏུ་ཁྱི་སྐད་རྒྱབ་མ་བསྡད་ས་རེད་རེད། འདི་ག་རེ་ཟ། ད་བྱས་ཙང་རེད། ད་རིགས་གཅིག་གིས་དེ་འདྲ་ངས་བཤད་པ་དེ་ཅིག་ཁ་ཚུགས་རེད། ཏག་ཏག་ཤེས་ཀྱི་མི་འདུག་ང་ཡིན་གཅིག་མིན་གཅིག་གིས་100%ཐམ་པས་ཀྱི་ཡག་པོ་རེད་ཁྱེད་བཤད་པ་དེ་བདེན་པ་རེད་ཟེར་གཅིག་གིས་ལབ་དགོས་མི་འདུག་དེ་ངས་ལབ་ཡག་ཆེད་དུ་ཁོ་རང་ཞུས་མེད། ངས་ག་རེ་ཡིན་ཟེར་བས་ན་ང་རང་ཚོ་ཤ་རུས་གདུང་རྒྱུད་གཅིག་པ་བོད་རིགས་སྤུན་ཟླ་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་ལ་སྒྲིལ་དགོས་རེད་ད། དེ་སྒྲིལ་སུ་ཐུབ་ན་ང་ཚོ་མ་རྩ་དེ་ཡོད་རེད། དེ་ནི་ཁྱོད་ཆོས་བྱེད་ཀྱི་ཡིན་ནའི་རེད། འཇིག་རྟེན་བྱེད་ཀྱི་ཡིན་ནའི་རེད། ཆབ་སྲིད་བྱེད་ཐ་ན་ང་ཚོ་ས་ཆ་གཅིག་ལ་ཡ་སྐྱིད་པོ་བྱས་བསྡད་དགོས་བསམ་ནས་ང་ཚོ་མཐུན་པོ་ཡོད་ན་སྐྱིད་ཀྱི་རེད་བ། དགའ་གི་རེད་བ། སྐྱིད་པ་མི་འདུག་བས་ཡ། རྣམ་པ་ཚོ་དགོངས་པ་བཞེས་དང་། ཁྱེད་རང་གྲོང་པ་ཁྱིམ་མཚེས་དེ་ཚོ་ཚང་མ་མཐུན་པོ་འཆམ་པོ་ཡག་པོ་ཅིག་ཡོད་པ་ཡིན་ན་ཉི་མ་གཅིག་གི་མི་ཚེ་ཡིན་ནའི་སྐྱིད་པ་མི་འདུག་གས། སྐྱིད་ཀྱི་རེད་མ་རེད་ད་དེ། ཡ། ད་ཁྱེད་རང་གི་གཡས་དང་གཡོན་ཚང་མ་ལ་དགྲ་མང་ཐག་ཆོད། སོ་སོའི་ནང་མི་ཁྱིམ་མཚེས་དེ་ཚོ་དགྲ་བྱས། ཁོ་རའི་ནང་གི་གྲོང་པ་དེ་ཚོ་དགྲ་བྱས། སོ་སོ་གི་མི་རིགས་གཅིག་པ་དེ་གས་དགྲ་བྱས། མི་རིགས་གཅིག་པ་མིན་པ་དེ་ཚོ་ད་རང་བཞིན་གྱི་ཨ་ནི་ད་དཀའ་ངལ་ཅིག་ཆགས་ཡོང་གི་རེད་པ། དེ་ཆགས་ཡོང་ན་ད་སྐྱིད་པོ་ག་ཡོད་རེད་པས། འདི་མི་སྒེར་གཅིག་གི་མི་ཚེ་ནང་ལ་ཞུས་པ་ཡིན་ནའི་རེད་ད། ང་བོད་པ་ཡིན་ཟེར། ཨོ་དེ་རེད་ཤག་སྒྲོལ་མ་ཏཱ་ར་ལགས་གསུངས་པ་ནང་བཞིན་ག་དུས་ཡིན་ནའི་ང་བོད་པ་ཡིན་བསམ་པའི་བསམ་བློ་དེ་དགོས་ཀྱི་འདུག་ད། ང་ཚོ་ཚང་མའི་སེམས་ནང་རེད་བ། ཆོལ་ཁ་གསུམ་གྲོགས་པོ་མང་པོ་མང་པོ་ཡོད་བསམ། ཡང་ཀུ་རེ་དང་མཉམ་དུ་བསམ་ཚུལ་བརྗེ་རེས་བྱེད་བཞིན་ཧ་ཅང་མཐུན་པོ་ཡོད། དཔེ་ཡག་པོ་རེད་ནོར་བུ་ལགས། ཁྱེད་རང་ཆོལ་ཁ་གསུམ་གྱི་ཐོག་ནས་ཀྱི་མི་འཆམ་པོ་དང་མཐུན་པོ་ཡོད་ཡ་དེ་གལ་ཆེན་པོ་འདུག་གང་ཡིན་ཟེར་ན་གལ་ཆེན་པོ་འདུག་ཟེར་ངས་རྒྱུ་མཚན་ཞུ་གི་ཡོད་རེད་ད། ད་ག་སེ་འདི་ཞུ་གི་ཡོད་མ་རེད་ད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན་ད་ལྟ་ང་ཚོ་གི་བདེ་དོན་འཐབ་རྩོད་རྩོད་ཡ། བོད་པའི་བདེ་དོན་འཐབ་རྩོད། བོད་པའི་བདེ་སྡུག་བོད་ཀྱི་བདེན་དོན་རྩོད་ཡ་ཟེར་ཡ་དེ། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ། བོད་ཆོལ་ཁ་གསུམ་གྱི་བོད་རིགས་རྩམ་ཟན་བོད་པ་ཡོངས་ཀྱི་བདེ་དོན་རྩོད་ཀྱི་ཡོད་རེད་མ་གཏོགས་དབུས་གཙང་གི་ཆོལ་ཁའི་གི་བདེ་དོན་རྩོད་ཀྱི་ཡོད་མ་རེད། མདོ་སྨད་ཀྱི་ཆོལ་ཁའི་བདེ་དོན་རྩོད་ཀྱི་ཡོད་མ་རེད། མདོ་སྟོད་ཆོལ་ཁའི་བདེ་དོན་རྩོད་ཀྱི་ཡོད་མ་རེད་ད། བོད་ཀྱི་བདེན་དོན་འཐབ་རྩོད་ཟེར་གྱི་འདུག་མ་གཏོགས་མདོ་སྟོད་ཀྱི་བདེན་དོན་འཐབ་རྩོད། དབུས་གཙང་གི་བདེན་དོན་འཐབ་རྩོད། མདོ་སྨད་ཀྱི་བདེན་དོན་འཐབ་རྩོད་ཟེར་གྱི་མི་འདུག་ག་མིང་ཁོ་རང་། བོད་ཀྱི་བདེན་དོན་འཐབ་རྩོད་རེད། བོད་ཀྱི་བདེན་དོན་འཐབ་རྩོད་རྩོད་པར་བྱེད་པ་ལ་བོད་མི་ཚད་ལྡན་ཅིག་དགོས་རེད། བོད་མི་ཚད་ལྡན་ཅིག་ཡིན་པ་ལ་ཁྱེད་རང་གི་ཆོལ་ཁ་གཅིག་གམ་ཆོས་བརྒྱུད་གཅིག་གི་སྐུ་ཚབ་མཚོན་པ་ཡིན་ན་དེ་ཁྱེད་རང་བོད་མི་གཅིག་གི་སྐུ་ཚབ་མཚོན་ཐུབ་ཀྱི་ཡོད་མ་རེད། བྱས་ཙང་བོད་ཀྱི་བདེན་དོན་འཐབ་རྩོད་བྱེད་པར་བྱེད་པ་ལ་བོད་ཀྱི་སྐུ་ཚབ་མཚོན་ཐུབ་པའི་མི་གཅིག་དགོས་ཀྱི་ཡོད་རེད། མཐའ་མ་མཐའ་མ་དེ་ལ་ང་ཚོ་དབུ་མ་རང་བཙན་ག་རེ་རག་གི་ཡོད་ན་ཡང་ཐག་གཅོད་བྱེད་པའི་ཁ་ཐུག་ལ་བོད་ཀྱི་སྐུ་ཚབ་མཚོན་ཐུབ་མཁན་གཅིག་གིས་ཐག་གཅོད་བྱེད་དགོས་ཀྱི་རེད་མ་གཏོགས་ཆོས་བརྒྱུད་བྱེ་བྲག་པ་གཅིག་དང་ཆོལ་ཁ་བྱེ་བྲག་པ་མི་གཅིག་གིས་བོད་ཀྱི་ཐག་གཅོད་ཀྱི་ཐོག་ལ་ཐག་གཅོད་བྱེད་ཐུབ་ཀྱི་མ་རེད་ད། དེ་འདྲ་རྒྱལ་བ་རིན་པོ་ཆེ་ལ་ནུས་པ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མི་ཡིན་ནའི་བརྩིས། ཕྱིའི་རྒྱལ་ཁབ་ཡིན་ནའི་བརྩིས། ཐ་ན་རྒྱ་མི་ཡིན་ནའི་ད་གང་ལྟར་ད་བརྩིས་ཟེར་དུས་ཡག་ག་ད་གས་མ་རེད་ད། ཁོང་ཚོ་གི་གང་ལྟར་སྐད་ཆ་བཤད་ན་ཏཱ་ལའི་ཉི་མ་མཉམ་དུ་བཤད་ཀྱི་ཡིན་ཟེར་ནས་ལབ་པ་རེད་པ། ཉི་མ་དེ་རྒྱུ་མཚན་ཅིག་ཡོད་རེད། བོད་ཆོལ་གསུམ་མི་མང་གི་99.9%་གིས་བརྩི་གི་ཡོད་ཙང་། བརྩི་འཇོག་བྱེད་ཀྱི་ཡོད་ཙང་། བོད་སྤྱི་པའི་མི་ཡིན་པ་ཚད་དང་ལྡན་པ་ཞིག་བཙལ་དགོས་བྱུང་ན་ཁོང་ལས་ལྷག་ག་མེད་ཙང་དེ་བརྩི་འཇོག་བྱེད་ཀྱི་ཡོད་རེད། འོ་དེ་འདྲ་བ་ཅིག་མེད་པ་ཡིན་ན། ཡོད་མ་རེད། ནུས་པ་ཡོད་མ་རེད། བོད་ཀྱི་བདེན་དོན་འཐབ་རྩོད་ཆགས་ཀྱི་མ་རེད་དེ། འདི་ངས་གནས་ལུགས་དང་རྒྱུ་མཚན་བྱས་ནས་ཞུ་གི་ཡོད་རེད་ད། ང་ཚོ་མཐུན་པོ་མ་བྱས་རང་བྱས། མཐུན་པོ་བྱས་པ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས། མི་རིགས་ཀྱི་ཐོག་ནས། རིགས་རུས་ཀྱི་ཐོག་ནས། ཆོས་ཀྱི་ཐོག་ནས། རིག་གཞུང་གི་ཐོག་ནས། སྐད་ཡིག་གི་ཐོག་ནས། ཐ་ན་ཁ་ལག་ཟ་སྟངས་ཡན་ཆད་ནས་གཅིག་པ་གཅིག་རྐྱང་རེད་ད། སྐད་ཀྱི་གདངས་མི་འདྲ་བ་ཙམ་དང་གཤིས་ཀ་སྤྱོད་པ་ཁྲ་ལ་ཕྲན་བུ་མ་འཚམ་ཙམ་ཡོད་རེད། སྐབས་རེ་སྐབས་རེ་འདི་སྐྱོན་བརྗོད་བྱེད་རེས་བྱེད་བསྡད་ཀྱི་འདུག་ཨ་ཕ་ཚོས་རེད་པ། དབུས་གཙང་གི་མི་ཚོ་ཡིན་ན་ལབ་རེད། ཨ་ཁམས་པ་དེ་ཚོ་དཔེ་མ་སྲིད་པའི་སྤྱོད་པ་ངན་པོ་འདུག་མ་རབས་ཚ་ཞིག་འདུག་ཧམ་པ་ཚ་ཞིག་འདུག་ཟེར་ནས་ལབ་ཀྱི་རེད། དེ་ཁོ་རང་ཚོའི་གཤིས་ཀ་ཅིག་རེད། མང་ཆེ་ཆེ་གནའ་སྔ་མོ་ཆོས་རྒྱལ་དང་དེ་ཚོ་ཁ་ཐུག་ལ་ཡ་དམག་མི་མར་བཏང་ཡོང་པའི་གི་རྒྱུད་པ་ཆགས་ཡོང་དུས་ཁོ་དམག་མི་གི་གཤིས་ཀ་ལོབས་ཙམ་ཞིག་ཡོད་རེད། ད་ག་ནང་བཞིན་དབུས་གཙང་མི་ཚོ་ལ་ལབ་ཀྱི་རེད་ཡང་། མདོ་སྟོད་སྨད་ཕྱོགས་ནས་དེ་ཡང་དབུས་གཙང་མི་དེ་གས་ཚང་མ་དཔེ་མ་བིན་ཚ་མདོག་ཁ་པོ་ཞིག་འདུག་ཅེ་ན་ལིང་སི་ས་ཁ་ཆེ་ཆེ་ཆེ་རྒྱབ་ལོགས་དེ་ལ་ཡང་དཔེ་དེ་དཀྲུགས་ནས་དེ་འདྲ་བྱེད་ཀྱི་འདུག་ཁ་ནས་སྙན་པོ་ཞིག་བཤད། འདི་ཁ་སྙན་པ་ཅིག་འདུག་ཁ་སྙན་པ་ཞིག་ཡོད་འདུག་ནང་ལོགས་དེ་ལ་དུག་ནང་བཞིན་འདུག་ཟེར་ནས། དེ་ཁོ་རང་གི་སྤྱི་ཚོགས་འགྲོ་སྟངས་གཅིག་ཐོག་ནས་བྱུང་ཡོད་རེད། གང་ཡིན་ཟེར་ན་དབུས་གཙང་གི་ལུང་པ་ལ་ཡང་ཕ་མ་དེ་ཚོ་ཕྲུ་གུ་ཆུང་ཆུང་ནས་ལབ་ཀྱི་རེད། སྐད་ཆ་མ་རབས་འདྲ་བཤད་སོང་ན་བསམ། མ་རབས་ཚ་པོ་འདུག་སྐད་ཆ་ཡག་པོ་བཤད། ཡ་རབས་བཤད། གུས་ཞབས་བཤད། ཞེ་ས་རྒྱབ་ཟེར་གྱི་རེད། ཨ་ནི་ཁོ་ཞེ་ས་འདྲ་པོ་རྒྱག་ཡ་ད་བྱེད། ཨ་ནི་དེའི་སྒང་ལ་དཔེར་ན་ཆ་བཞག་པ་ཡིན་ན་དབུས་འདྲ་པོ་ཆ་བཞག་པ་ཡིན་ན། ལྷ་ས་འདྲ་པོ་ཅིག་ཆ་བཞག་པ་ཡིན་ན་བོད་ཀྱི་རྒྱལ་ས་རེད། ཆབ་སྲིད་ཀྱི་འཁོར་ལོ་བསྐོར་ས་དེ་རེད། མང་ཆེ་ལྷ་ས་ནས་ཡིན་ན་གནའ་སྔ་མོ་སྐུ་དྲག་དང་དེ་འདྲ་ཆབ་སྲིད་ཀྱི་འཁོར་ལོ་བསྐོར་བསྡད་མཁན་མི་རེད། ཆབ་སྲིད་ཀྱི་འཁོར་ལོ་བསྐོར་བསྡད་མཁན་མི་ཟེར་མཁན་དེ་དེ་འདྲ་འདྲ་པོ་ཅིག་ཡོད་རེད་ཡ། བཤད་སྟངས་བྱེད་སྟངས་དང་ཚོ་སྙན་པོ་རེད། དམིགས་བསལ་གྱི་སྐུ་དྲག་རྣམ་པ་ཚོ་གཟིགས་དང་། ཁྱེད་རང་རླུང་ལངས་པ་ཡིན་ནའི་ཨོ་ང་ལ་ལ་ས་རྣམ་པ་ཚོ་ཐུགས་ཅག་གནང་གོ་ས་བྱས་ནས་ཆིབས་བསྒྱུར་གནང་གོ་ས་བྱས་ནང་ལོགས་ནས་ཁོང་ཁྲོ་ཟ་བསྡད་ཡོད་རེད། དེ་ཆབ་སྲིད་པའི་བྱེད་སྟངས་དེ་ཡོད་རེད། དེ་ཁོ་མི་སྒེར་གཅིག་གི་ནོར་བ་གང་ཡང་མ་རེད། མི་ཐོག་ནས་མི་ཐོག་ཁོ་གོམས་གཤིས་ཆགས་བསྡད་པ་ཅིག་རེད། ད་ག་ཚོད་ད་ཁམས་ཨ་མདོ་ནང་ལ། ཁམས་ཨ་མདོ་ནང་ཁུལ་ལ་ཡིན་མིན་ནས་ཡང་ཞིང་པ་ཚོ་དང་འབྲོག་པ་ཚོ་གི་གཤིས་ཀ་ལོགས་ཀ་འདུག་བ། འབྲོག་པ་དེ་ཚོ་མི་དཔེ་རྡོག་རྡོག་རེད་འདུག་བ། ཡང་ག་རེ་ཁ་ཐུག་ཨ་ནི་ཅིག་སྐད་ཆ་དེ་ཚོ་སྙན་པོ་ཟེར་གས་བཤད་ཤེས་ཀྱི་མ་རེད། བཤད་སོང་ན་ཏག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 ་བཤད་བཞག་གི་རེད། ཡིན་ནའི་ཁོས་གང་བསམ་པ་དེ་བཤད་རེད། ཡང་ཞིང་པ་ཚོ་མཁས་པ་ཡོད་རེད། ཞིང་པ་ཚོ་དཔེ་མི་མང་པོ་ཅིག་མཉམ་དུ་བསྡད། ཡང་ཁོ་ཉི་མ་ཉི་མ་ནང་ལ་བསྟུན་མཁས་འདྲ་པོ་བྱས་མང་པོ་བྱེད་དགོས་འདུག་ད་འདི་སོ་སོའི་འཚོ་བ་སྐྱེལ་སའི་སྤྱི་ཚོགས་མ་འདྲ་བ། གནས་སྟངས་མ་འདྲ་བ། ས་གནས་མ་འདྲ་བ། ཁོར་ཡུག་མ་འདྲ་བ་ཅིག་ནང་འཚར་ལོངས་བྱུང་དུས་གཤིས་ཀ་མ་འདྲ་བ་རང་བཞིན་གྱིས་ཆགས་འགྲོ་གི་ཡོད་རེད། དེ་ཧང་སང་ཡ་ཡོད་མ་རེད། བྱེད་དུས་ཙམ་པ་དེ་སྡུག་ཅག་ལབ་བྱས་ཕར་སྡུག་ཅག་ལབ་ཚུར་སྡུག་ཅག་ལབ་གནས་སྟངས་ཁྱོན་ནས་མ་རེད། འདི་ག་རེ་རེད་ཟེར་ན་ལབ་མཁན་གྱི་མི་དེ་གི་གོ་རྟོགས་སྐྱོ་དྲགས་པའི་སྐྱོན་རེད་ད། ལབ་མཁན་གྱི་མི་དེ་ཨིན་ཊར་ནེ་ཤ་ནལ་ལབ་ཀྱི་རེད་པ། རྒྱལ་སྤྱི་རང་བཞིན་གྱི་བསམ་བློ་བཏང་ཐུབ་མཁན་མི་ཅིག་ཡིན་ན། འཛམ་བུ་གླིང་སྒང་ལ་མི་རིགས་འདྲ་མིན་སྣ་ཚོགས་ཡོད་རེད། གཤིས་ཀ་འདྲ་མིན་སྣ་ཚོགས་ཡོད་རེད། སྤྱོད་པ་འདྲ་མིན་སྣ་ཚོགས་ཡོད་རེད། མི་རེ་རེ་ལ་ཐུག་ཡོང་པའི་སྐབས་དུ་ལ་ཁོ་ལ་བསྟུན་པའི་གི་ཁ་གཏད་ཅིག་ཆགས་ཐུབ་ཀྱི་རེད། དཔོན་པོ་མཉམ་དུ་ཕྱིན་སོང་ན་དཔོན་པོ་མཉམ་དུ་འདྲ་ཞིག་གི་སྐད་ཆ་བཤད་ཐུབ་ཀྱི་རེད། མི་གི་འོག་ལ་ཡང་མི་ཉམ་ཆུང་མཉམ་དུ་འགྲོ་ན་ཉམ་ཆུང་མཉམ་དུ་སྐད་ཆ་བཤད་ཐུབ་ཀྱི་རེད། རེད་བ། དམག་མི་མཉམ་དུ་འགྲོ་ན་དམག་མི་སྐད་ཆ་བཤད་སྟངས་ནང་བཞིན་བཤད་ཐུབ་ཀྱི་རེད། ཕོ་གསར་མཉམ་དུ་འགྲོ་ན་ཕོ་གསར་ནང་བཞིན་བཤད་ཐུབ་ཀྱི་རེད། མཁས་དབང་མཉམ་དུ་འགྲོ་ན་མཁས་དབང་། དེ་མི་ཁོ་ལ་རྣམ་དཔྱོད་ཡོད་པའི་རྟགས་རེད། རང་གི་ནོར་རེད། དེ་མི་ཕར་ཕྱོགས་ནོར་ཡོད་མ་རེད། དེ་སྐབས་རེ་སྐབས་རེ་ལབ་བསྡད་ཀྱི་འདུག་བ། དེ་མང་པོས་ལབ་ཀྱི་འདུག་ང་ངོ་ཤེས་པ་དང་ད་ང་དབུས་གཙང་མི་རེད་བ། ང་ངོ་ཤེས་པ་དེ་ནས་ཁམས་ཨ་མདོ་དེ་འདྲ་ཡོད་བསྡད་པ་དེ་ཡོད། ང་གྲོགས་པོ་ ད་ཀུན་གྱི་དབུས་གཙང་མི་རང་རེད་ཟེར་ར་ལ། དེ་ངས་ནོར་ཡོད་མ་རེད། ང་སྔས་མ་ནས་དེ་འདྲས་རེད་ཤག་ཟེར་གྱི་ཡོད། ང་ཚོའི་ཕ་མ་དེ་ཚོ་ཞེ་ས་རྒྱག་ཡ་ད་ཅིག་ཡ་རབས་དགོས་ཤེས་ཆེན་པོ་ད་ང་དམིགས་ཡུལ་གང་མེད་ད། ཁྱེད་རང་ལ་ཡ་ལ་ལུས་ལབ་བྱས་ང་ཅིག་དགོས་ཡ་དེ་འདྲ་གང་མེད་ད་ལབ་ཀྱི་ཡོད། ད་ག་ནང་བཞིན་དབུས་གཙང་ནང་ལ་ད་ག་རང་རེད། ཁམས་པ་ཚོ་ཡང་ཁར་ཁ་ཐུག་འགྲོ་གི་རེད། ཨ་རོ་སེམས་པའི་ལག་པ་ལ་ལག་པ་དེ་བྱས་དེ་བྱས་རེད། དེ་ཁོ་རང་ཚོ་གཤིས་ཀ་རེད། དེ་སྡུག་ག་གང་མ་རེད། གཅིག་བྱས་ན་བསམ་བློ་གཅིག་བཏང་པ་ཡིན་ན། འདིའི་ནང་ལ་ཡང་ཁོ་མི་དྲང་པོ་དྲང་ཤོས་དེ་ཡིན་གྱི་རེད། ཁོའི་ཁོག་པའི་གི་ནང་ལ་ཡང་གཅིག་བསམ་ཁ་ནས་གཅིག་བཤད་ཀྱི་ཡོད་ཀྱི་མ་རེད། ད་ག་རང་ཡིན་གྱི་རེད། རེད་བ། འདི་ང་ཚོས་གང་ཟག་གིས་གང་ཟག་ལ་ཚོད་ཟིན་པར་མི་བྱའོ། ད་དེ་འདྲས་ཀྱི་གཤིས་ཀ་ལ་སྐྱོན་བརྗོད་བྱེད་ཡ་ད་མི་བྱེད་བ་བྱེད་ན། དེའི་སྐྱོན་བརྗོད་བྱེད་མཁན་དེ་མི་རང་ཉིད་སོ་སོ་དེ་ཀླད་པ་ཆུང་ཆུང་ཡོད་པའི་རྟགས་རེད་ད། རང་ཉིད་སོ་སོ་ཀླད་པ་ཆུང་ཆུང་ཡིན་ན་མི་གང་ཚང་གཅིག་པ་གཅིག་རྐྱང་ཡོད་རེད་བསམ་གྱི་འདུག་བ་ལམ་སང་རེད་བ། མི་གང་ཚང་གཅིག་པ་གཅིག་རྐྱང་མ་རེད། འཛམ་བུ་གླིང་སྒང་ལ་ཡ། ཆོས་ལུགས་ཀྱི་ཐོག་ནས་མི་གི་བསམ་བློ་ལ་འགྱུར་བ་འགྲོ་གི་རེད། གཤིས་ཀ་ལ་འགྱུར་བ་འགྲོ་གི་རེད། སྤྱོད་པ་ལ་འགྱུར་བ་འགྲོ་གི་རེད། མི་བསྡད་སའི་ས་གནས་ཀྱི་ཐོག་ནས་ཁོར་ཡུག་ད་ག་ནང་བཞིན་ཆུང་ཆུང་སྒང་འཚར་ལོངས་བྱུང་སའི་གི་ས་ཁུལ། དེ་འདྲས་མ་འདྲ་བའི་མི་གི་བསམ་བློ་བཏང་སྟངས་སྐད་ཆ་བཤད་སྟངས་གོས་ལོག་གོན་སྟངས་ཐ་ན་གོས་ལོག་གོན་སྟངས་ཡན་ཆད་ནས་དེ་འགྱུར་བ་འགྲོ་གི་ཡོད་རེད། མཁྱེན་སོང་ང་། དེ་བྱེད་དུས་ཙམ་པ་དེ་མི་ལ་ཡང་ཇཇ་ལབ་ཀྱི་འདུག་ཨིན་ཇི་ནས་སྡུག་ཅག་ཞེ་དྲག་ཟེར་རེད། ཕྱི་རྒྱལ་གྱི་ཡིན་པས་དེ། Judging people ལབ་ཀྱི་འདུག་བ། མི་ལ་ད་ག་ཚོད་ཚོད་དཔག་བྱས་ནས་ཁོ་མ་རབས་འདུག་ཁོ་ཆོ་བང་རེད་ཤག་ཟེར་ཡ་ད་ཁོ་སྐད་ཆ་བཤད་བྱུང་ཁོ་ཧམ་པ་འདུག་ཟེར་ཡ་ཅིག་ཚུལ་དེ་ཅིག་བྱས་བྱས་དེ་ཁོ་དཔེ་ལས་བྱས་ན་ཁོ་ཆབ་སྲིད་པ་རེད་ཟེར། ཁོ་མགོ་ནང་ཅིག་བསམ་དགོས་རེད། ཀླད་པ་ལ་ཁ་ནས་ཅིག་བཤད་དགོས་རེད་ཟེར་ནས་ཟེར། ང་ཡ་དེ་འདྲ་ཁ་སྔོན་མ་ཟེར་གི་འདུག་ཟེར། ངས་དེ་ན་མཐུན་སྒྲིལ་བྱེད་དགོས་རེད། ཡག་པོ་བྱེད་དགོས་ཟེར། མི་གཅིག་གཉིས་ཅིག་སྣང་བ་མ་འགྲོ་ཞིག་ནས་ཁོ་དེ་ཁ་ནང་ཞེ་པོ་བཤད་གི་འདུག་བ། དེ་བཞིན་རྒྱབ་ལོགས་ལ་དེ་འདྲ་མ་རེད་ཟེར་གི་འདུག་ཟེར། ཨ་ནི་ངས་དཔེ་ཡག་པོ་འདུག་ཁོ་རང་ལ་ཁྱོད་དཔེ་མ་སྲིད་པའི་མཁས་དབང་འདུག་བ། གཞན་སེམས་ཤེས་པའི་མངོན་ཤེས་འདུག་ཟེར་ལ་ཨ་ལ་ཡིན། གཞན་སེམས་ཤེས་པ་ཟེར་དུས་གཞན་གྱི་སེམས་ཤེས་ཀྱི་ཡོད་ན་དེ་ལ་གཞན་སེམས་ཤེས་པའི་མངོན་ཤེས་ཟེར་གི་རེད། གཞན་པ་མི་གཞན་པ་སེམས་ཅན་མ་ཤེས་ན་ཁོ་སེམས་ནང་ལ་ཅིག་བསམ་གི་ཡོད་རེད་ཟེར་གི་མ་རེད་བ། དེ་འདྲ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་བྱས་པས་ན་ཁོ་རང་ཕའི་རིང་ག་དེ་ལ་ཁ་ཆེམས་བཞག་པ་དེ་གས་100%་ནས་100་ཁོ་རང་གི་ཚོར་སྣང་དང་ཁོ་རང་གི་འདི་ཆགས་བསྡད་ཀྱི་ཡོད་རེད་ད། ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་རང་གི་གནད་འགག་གི་དུས་ཚོད་དེ་འདྲ་ཅིག་ལ་ཡ་ད་རེ་དགོས་ཡ་ཡོད་མ་རེད། བསམ་བློ་གཞན་པ་བཏང་དགོས་ཡ་ཡོད་མ་རེད། རེ་བ་དང་དེ་གང་ཡང་མེད་པའི་ཐོག་ནས་བཤད་བཞག་པའི་སྐད་ཆ་ཆགས་ཀྱི་ཡོད་རེད་བ། དེ་མ་གཏོགས་མི་གཞན་པ་དེ་མ་ཡིན་པའི་དེ་ཚོ་ཚང་མ་ལ་ཡ་ཁོས་དེ་བསམ་གྱི་ཡོད་རེད། ཕ་གིས་བསམ་གྱི་ཡོད་རེད་ཟེར་དུས་དེ་བཤད་མཁན་ད་ག་རང་ལྐུགས་པ་ཡིན་པའི་རྟགས་རེད། བཤད་མཁན་ད་ག་རང་ལ་ཀླད་པ་མེད་པའི་རྟགས་རེད། གང་ཡིན་ཞེ་ན་མི་གསུམ་པ་དེ་གི་ཉན་མཁན་དེ་ལྟར་ཨ་ལས་ཁྱོད་ཁོའི་སེམས་པ་ག་འདྲ་ཤེས་ཀྱི་ཡོད་ཟེར་གི་རེད་བ། དྲི་བ་དེ་བཏང་གི་རེད་བ། རང་བཞིན་གྱིས་རེད་བ། བྱས་ཙང་། ད་ང་ཚོས་ཧ་གོ་ཐུབ་ཡ་ག་ཚོད་ནམ་ཞག་རྒྱུན་ལྡན་ནས་དུས་དང་རྣམ་པ་ཀུན་ཏུ་སྐད་ཆ་ག་རེ་བཤད་ཀྱི་འདུག་འོ་དེ་གལ་ཆེན་པོ་རེད། ཆོལ་ཁ་གསུམ་ལ་གྲོགས་པོ་མང་པོ་ཡོད་རེད། འོ་དེ་འདྲ་རེད་ཤག་ད་དེ་འདྲ་ཁྱེད་རང་སེམས་ཤུགས་མ་ཆག་སྐད་ཆ་ཚང་མ་རྒྱབ་སྐྱོར་ཡོད་ས་ཐོ་ཆེ་གནང་འདུག་ལ། ངས་ཡང་དེ་འདྲ་བསམ་གྱི་འདུག་བསམ་འདུག་ལ། དེ་འདྲ་སྦྱིན་པ་ལགས་བཀའ་དྲིན་ཆེ་ས་ཤོག་བུ། གཏོར་སྟངས་ཚོར་སོང་། མི་དེ་སེམས་ཚ་གི་ཚ་གི་མེད་པ་འདྲ་པོ་འདུག་ནོར་བུ་ལགས་ད་ག་རང་རེད། སེམས་ཚ་གི་ཚ་གི་ད་ག་བ་རེད། རྦད་དེ་འཆར་གཞི་བརྟན་པོ་གི་ཐོག་ནས་རེད་འདུག་བ། ཆ་ཚང་ཞིག་ཤོག་གུ་ཡན་ཆད་ནས་ཆེས་བདེན་པ་རེད། སྒོར་གཞས་ལ་རྟག་པར་རྒྱབ་སྐྱོར་ཡོད་ས་ད་ག་རང་རེད། ང་ཡང་ད་ག་རང་ཡིན། སྒོར་གཞས་འཁྲབ་སྟངས་ངས་རྒྱབ་སྐྱོར་བྱེད་ཀྱི་ཡོད། ད་ཁ་ཤས་ཤིག་གི་འཁྲབ་སྟངས་འགྲིག་གི་མི་འདུག་ཅི་ཟེར་བར་སྐབས་ཤིག་ལ་སྐད་ཆ་མང་པོ་བྱུང་སོང་བ། ད་དང་པོ་རེད་བ། དང་པོ་སྔོན་ལ་འཁྲབ་དང་། འཁྲབ་སྟངས་འགྲིག་མི་འདུག་ན་ལྷག་བསམ་རྣམ་དག་གི་ཐོག་ནས་མཉམ་ཞུགས་བྱས་བྱས་འདིའི་འཁྲབ་སྟངས་དེ་དེ་འདྲ་ཅིག་ལ་འགྱུར་བ་བཏང་ཐུབ་ན་ཡག་པོ་འདུག་དེ་དེ་འདྲ་ཅིག་ནོར་འཁྲུལ་འདུག་དེ་ཡང་ང་ཚོ་རིག་གཞུང་བསྲེས་ལྷད་འགྲོ་ས་རེད་ཟེར། ང་ཚོ་གི་ལྷག་བསམ་རྣམ་དག་གི་བསམ་འཆར་ཟེར་ཡག་དེ་དང་སྐྱོན་བརྗོད་ཀྱི་བསམ་འཆར་ཟེར་ཡག་གཉིས་ཡོད་རེད་པ། སྐྱོན་བརྗོད་ཀྱི་བསམ་འཆར་ཟེར་ཡག་དེ་མིས་ལས་ཀ་ཅིག་ཡག་བྱས་ཡོད་མ་རེད་དེ་མགོ་བཅག་ཞུས་བྱས་མར་མེད་པ་བཟོས་བཞག་འདི་སྐྱོན་བརྗོད་རེད། སྐྱོན་བརྗོད་ཟེར་ནས་རེད་དེ་ཀུན་སློང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་མི་འཁྲབ་མཁན་དེ་མ་འཁྲབ་པ་བཟོས་བཞག་གི་རེད་ད་རེད། རེད་བ། ལྷག་བསམ་རྣམ་དག་གི་བསམ་ཤེས་ཡིན་ན་དེ་ཕར་འགྲོ་བྱས་ཁྱེད་རང་ཚོ་འཁྲབ་ཡག་དེ་དཔེ་མ་སྲིད་པའི་ཡག་པོ་འདུག་རྗེས་སུ་ཡི་རང་ཡིན། བོད་ཆས་གོན་གི་འདུག་བོད་གཞས་འཁྲབ་གི་འདུག་བོད་པ་ཚང་མ་མཉམ་དུ་འཛོམས་གི་འདུག་ཡག་པོ་ཞེ་པོ་འདུག་ངས་རྒྱབ་སྐྱོར་ཡོད། ཨ་ནི་གཞི་ནས་དེའི་ནང་ནས་ལག་པ་གཡུག་སྟངས་དང་དེ་ཚོའི་ཐོག་ལ་དོ་སྣང་ཅིག་བྱེད་ཨ། དེ་རྒྱ་མི་དང་ཡང་ཁོ་ཚོ་གི་འཁྲབ་སྟངས་དང་དེ་འདྲ་ཚང་མ་ཏོག་ཙམ་འདྲ་ཚད་ཚད་ཅིག་ཡོང་གི་འདུག་དེ་བོད་པའི་གི་ཉམས་དེ་བརླག་འགྲོ་གི་འདུག་ད་ལབ་ན་ཕར་ཕྱོགས་ཀྱིས་ཉན་གི་རེད་ད། ལྷག་བསམ་རྣམ་དག་གི་འདི་ལ་ཡ་སྐད་ཆ་འདི་ལ་དེ་ད་ང་ཚོ་བོད་པ་དེ་འདི་མ་རེད་འདུག་བ། དེ་ད་ང་ཚོ་བོད་པ་བསླབ་བྱ་རྒྱབ་དེ་ངས་བཤད་དེ་ངས་མང་ཆེ་གི་ཕར་ཕྱོགས་དེ་མར་མགོ་བཅག་ནས་མེད་ཡག་གི་བསླབ་བྱ་རྐྱང་རྐྱང་དང་མགོ་བཅག་ནས་མེད་ཡག་གི་སྐད་ཆ་བཤད་ཅིང་འདི་བྱེད་འདུག་པ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ངས་འདི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། འོ་འདི་ངས་ཞུ་དོན་འགྲོ་པ་དེ་དེ་རེད། སྒོར་གཞས་ཡིན་ན་རེད་ག་རེ་ཡིན་ན་རེད། སྐྱེས་དམན་པ་ལགས་བོད་ཀྱི་གསོ་རིག་ཨ་རི་ནང་དུ་གང་ལེགས་སྤེལ་གནང་བར་ཐུགས་རྗེ་ཆེ་ས་བྱམས་པ་དྲིན་ལོ་ལོ་སོ་ད་ངས་འབད་བརྩོན་ཞུ་གི་ཡོད་རེད། ཅིག་ཡིན་གཅིག་མིན་གཅིག་གསོ་བ་རིག་པའི་གི་དེ་ལ་བྱེད་དགོས་ཡོད་མ་རེད། ནང་ལས་ཀ་བྱེད་ན་ལས་ཀ་ཚང་མ་བྱེད་ཐུབ་ཀྱི་རེད། ངས་སྐད་ཡིག་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་རེད། ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད་བ། ཡིན་གཅིག་མིན་གཅིག་གསོ་བ་རིག་པ་དེ་ལ་ཨུ་ཚུགས་རྒྱབ་ནས་བྱེད་དགོས། དེ་ཡིན་ནའི་བྱེད་བསྡད་ཀྱི་རེད། དེ་ང་རའི་གི་ཐོག་ནས་ད་བོད་དང་བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་ཡ་དེ་རེད། ཏོག་ཙམ་མི་མཐུན་པ་ཡོང་གི་རེད། དེ་ལ་སེམས་ཁྲལ་གནང་། འཇིག་རྟེན་ཆོས་ཉིད་རེད། གུ་ཡངས་པོ་སྐད་ཆ་ཚང་མ་རྒྱབ་སྐྱོར་ཡོད་གསུངས། ཐུགས་རྗེ་གནང་ནོར་ལགས། ལགས་ལགས་སོ། ག་དུས་ཡིན་ན་ཡང་སྤུན་ཟླ་ཡིན་པའི་འདུ་ཤེས་ཆེན་པོ་ཡོད་ས། ཐུགས་རྗེ་གནང་། ཚེ་དབང་ལགས་ས། ཐུགས་རྗེ་ལགས་ལགས་སོ་ས། གསར་འགོད་པ་དངོས་གནས་ཕེབས་ཐུབ་མ་སོང་ས། འོ་ད་ག་ར་རེད། ད་གམ་ཚེ་ང་ཚོའི་རེ་བ་བྱས་པ་ནང་བཞིན་ཅིག་ངས་མཐོང་མ་སོང་ཨ། དེ་བྱས་ཙང་དེ་ཚོ་བློ་ཕམ་འདྲ་ཅིག་བྱུང་། ཁོ་རང་ཚོ་འདིའི་ནང་ལ་ཡ་ཅིག་མི་རིགས་ད་ཨ་རི་ནང་གི་མི་རིགས་རེད་བ། གྲངས་མང་གི་མི་རིགས་ཞུས་ན་འགྲིག་མི་འགྲིག་མེད་འགྲོ། ད་ཡང་ངས་མིང་འདོན་བྱས་མེད། ཏག་ཏག་འགྲིག་གི་ཡོད་ན་མེད་ན་མ་གཏོགས། འོ་དེ་འདྲས་ཅིག་བྱས་ཡོད་ན་ས་ཁྱབ་རྡོ་ཁྱབ་འགྲོ་ཚར་རེད། ད་ང་རང་ཚོ་ ཟླ་གམ་ཙམ་ཅིག་བློས་གཏོང་བྱེད་ཀྱི་འདུག་དེ་ང་ཚོའི་བསམ་པ་ནང་བཞིན་གྱི་རྒྱལ་སྤྱིའི་གི་གསར་འགྱུར་ཁག་མང་པོ་ཅིག་ནང་སླེབས་ཐུབ་ཀྱི་མི་འདུག་བ། ཕྱོགས་གཅིག་ནས་ཁོ་གནོན་ཤུགས་ཡོད་རེད། ཁོ་རང་ཚོ་ཁེ་ཕན་བསམ་བཏང་དགོས། ལམ་སང་དེ་བཏོན་སོང་ན་ཡང་ང་ཚོ་སང་ཉིན་གནངས་ཉིན་ང་ཚོ་ཚོང་ལ་ག་འདྲ་བྱེད་ཡོང་། ཆོས་གྲུབ་གླིང་གྲོགས་པོ་ལགས་སྐད་ཆ་དཔེ་ཡག་པོ་བཤད་སོང་། བཀའ་དྲིན་ཆེ་ས། ལགས་ལགས་སོ། རྡོ་རྗེ་དཔའ་རིས་ཚང་ཨེམ་ཆི་ལགས་རྒྱ་གར་ནས་ལྟ་བཞིན་ཡོད། གསུང་བཤད་དོན་སྙིང་ལྡན་པ་གནང་སོང་། གུས་མོའི་ཉི་མ་དེ་རིང་ནས་དཔའ་བོ་ཁོང་གི་ཞལ་ཆེམས། ཨོ་ད་ག་རང་རེད། ཐུགས་རྗེ་ཆེ། བསྟན་སྒྲོལ་རྡོ་རི་ཚང་རེད་འདུག་བ། བསྟན་སྒྲོལ་རྡོ་རི་ཚང་ཁྱེད་རང་གིས་གསུངས་པ་དེ་ལ་ཡ་ད་ངའི་རེ་བ་དེ་དེ་རེད། ཉི་མ་དེ་རིང་ནས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཁོ་རང་གིས་གསུངས་པའི་ཁ་ཆེམས་ནང་བཞིན་བྱས་ང་ཚོས་དངོས་གནས་དྲང་གནས་བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ལ་ཡང་སྤུན་ཟླ་གི་འདུ་ཤེས་མ་གཏོགས་གཡས་དང་གཡོན་དང་ཁྱོད་དང་ང་ཟེར་གྱི་མིན་ད་ཟེར་ཡ་དེ་ཤ་སྟག་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་རེད་ད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་དེ་འདྲ་ང་ཚོ་སྐབས་སུ་བབས་པའི་ཚ་པོ་ཚ་པོ་གི་ད་འདི་རེད་བ། ང་ཚོ་ཁ་ཆེམས་རེད་བ། ང་ཚོ་སེམས་ལ་དེ་ཞུ་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ད་ག་རང་རེད། ང་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་ཟེར་དུས་ང་ཚོ་རྩ་བའི་བླ་མའི་བཀའ་དང་མཐུན་ཡོད་རེད། ང་ཚོ་རྒྱལ་གཅེས་དཔའ་བོ་གི་འཐབ་གྲོགས་ཀྱི་དཔའ་ཁ་སུ་རེད་རེ་བ་དང་མཐུན་ཡོད་རེད། གཞིས་ལུས་བོད་རིགས་སྤུན་ཟླ་གི་རེ་བ་དང་དེ་མཐུན་ཡོད་རེད། གཞིས་ལུས་བོད་རིགས་སྤུན་ཟླ་གི་ནང་ལ་ཡ་ངས་དེ་འདྲ་གཅིག་ཡང་མཐོང་མ་སོང་། ང་ཚོ་ཁམས་པ་ལ་ཡ་གཅིག་རང་བཙན་རག་འགྲོ་འདུག་གས་ཡར་འགྲོ། ང་ཚོ་དབུས་གཙང་ལ་ཡང་ལྷ་ས་དང་དེ་བ་ལ་གཅིག་རག་འགྲོ་འདུག་གས་རེད་བ། ཡང་ན་མིན་ན་ང་ཚོ་ཨ་མདོ་ལ་གཅིག་རག་འགྲོ་འདུག་དཀོན་མཆོག་ང་སྐྱེས་པ་ནས་བྱས་ནས་དེ་འདྲ་བར་དུ་ང་མཐོང་མ་སོང་ད། ང་ཚོ་བོད་ལ། བོད་ལ་85ཙམ་ནས་བྱས་ནས་བོད་ལ་ཡ་ཞི་རྒོལ་ཆེན་པོ་མང་པོ་ཐོན་རེད། དེའི་ནང་ལ་རྩམ་ཟན་བོད་པ། རྩམ་པ་ཟ་མཁན་བོད་པ། ཁ་བ་རི་པ། ཁ་བ་གངས་ཅན་པ་ཟེར་ནས་ཐོན་ཡོང་གི་འདུག་ངའི་མིང་ལ་ཡང་རྣམ་པ་ཚོ་ཁ་བ་དཀར་པོ་བཞག་བཞག་འདུག་བ། སྨན་པ་ཁ་བ་དཀར་པོ། ང་ཨིན་ཇི་དེ་འདྲའི་What is ཁ་བ་དཀར་པོ་ཟེར་གི་འདུག་མ་གཏོགས་བོད་པ་མང་ཆེ་ཤེས་ཀྱི་ཡོད་རེད་ཁ་བ་དཀར་པོ། ངས་ཁ་བ་དཀར་པོ་བཞག་དགོས་ཡ་དེ། ཁ་བ་གངས་ཅན་པའི་མཚོན་དོན་རེད། ཁ་བ་གངས་ཅན་པ་དང་བོད་དང་བོད་མི་རིགས་ལ་ཡ། སྙིང་ཁོང་རུས་པའི་གི་གཏིང་ནས་ལྷག་བསམ་དཀར་པོ་ཡིན་ཟེར་ཡ་མཚོན་ཡག་ཆེད་དུ་ངས་མིང་དེ་བཞག་པ་ཡིན། ད་རིང་ངས་དེ་འགྲེལ་བཤད་ཞུས་པ་ཡིན་ན་ཁ་བ་དཀར་པོ། ང་ཨེམ་ཆི་ཞིག་རེད་པ། སྨན་པ་ཞིག་རེད་པ། སྨན་པ་ཟེར་བྲིས་ཡོད་རེད། ཨེམ་ཆི་ཁ་བ་དཀར་པོ་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་སྨན་པ་ཁ་བ་དཀར་པོ་ལབ་ཀྱི་ཡོད་རེད། འོ་འདི་བཞག་དགོས་ཡ་རྒྱུ་མཚན་དེ། ང་གཅིག་ང་རའི་གཡས་གཡོན་དེ་ལ་ཡོད་བསྡད་པའི་གི་གཅིག་ག་རེ་ཟེར་ལྷ་ས་དང་དེའི་གཡས་གཡོན་དེ་གས་ལ་སེམས་པ་དཀར་པོ་ཡོད། དེ་གས་ལ་ཡ་དཔེ་སེམས་ཤུགས་དཀར་པོ་ཡོད་ཟེར་ཡ་མེད་ད། ད་ག་ནང་བཞིན་ང་དབུས་གཙང་གི་མི་གཅིག་པུ་ཞིག་དབུས་གཙང་ལ་སེམས་ཤུགས་དཀར་པོ་དེ་མེད། ཁ་བ་གངས་ཅན་པ་ཟེར་ཡ་དེ་བོད་ཁ་བ་ཅན་གྱི་ཡུལ། ཁ་བ་གངས་ལྗོངས་རེད་བ། ཁ་བའི་ཡུལ་ཟེར། འོ་དེ་ལ་ང་ཤ་ཚ་ཡོད། ཞེན་ཁོག་ཡོད། ང་ཁ་བ་གངས་ཅན་པའི་གི་སྐུ་ཚབ་འམ་ཡང་ན་ཁ་བ་གངས་ཅན་པའི་བུ་རྒྱུད། སྤྲུལ་ནས་མ་ཐག་ཅིག་ཡིན་ཟེར་ཡ་མཚོན་དོན་གྱི་ཆེད་དུ་ཁ་བ་དཀར་པོ་ཟེར་ནས་བཞག་བཞག་ཡོད། ལྷག་པར་དུ་ངས་ལུས་ངག་ཡིད་གསུམ་གྱི་ཐོག་ནས་ལྷག་བསམ་འདི་དཀར་པོ་དཀར་རྐྱང་ཡིན། བོད་དང་བོད་མི་ལ་འོ་འདིར་ངས་དེ་འདྲ་མིང་དེ་རྣམ་པ་ཚོར་བ་ཡང་ཁ་ཤས་ཀྱིས་ཡང་སྐྱག་རྫུན་བཤད་དགོས་པར་ཁ་དེ་མ་བཤད་ཟེར་ཡ་དེ་འདྲ་བཤད་བསྡད་ཀྱི་འདུག་ཁ་ཤས་དགེ་ལེགས་པ་སངས་དེ་རིང་ནས་ཆོལ་ཁ་གསུམ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡིན་གསུངས། དགེ་ལེགས་པ་སངས་ལགས་ཐུགས་རྗེ་གནང་། འོ་འདི་ངེད་ཀྱི་རེ་བ་དེ་འདི་ཡིན། དེ་འདྲ་ངས་ཞུ་དགོས་དེ་དེ་སྔོན་མ་ནས་ཆོལ་གསུམ་སུ་ལ་ཁྱད་པར་བྱེད་ཤེས་ཀྱི་མི་འདུག་མཐུན་ཐག་ཆོད་ཡིན་ས། ནོར་བུ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ས། ཕུན་ནོར། དཔེ་ཡག་པོ་གསུང་གི་འདུག་ངོ་མ་རྒྱུ་མཚན་འདུག་ས། ཐུགས་རྗེ་ཆེ། རྣམ་པ་ཚོ་དེར་མ་ངས་ད་ཀོ་མེན་ཊི་བྱ། དཀའ་ངལ་གང་བྱུང་ན་སྣང་བ་སྐྱིད་པོ་བྱེད་དགོས་རེད་གསུངས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ངས་ད་རང་ཞོགས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཡང་མཇལ་ཁ་གནང་བ་དེ་ཚོ་ཅིག་བལྟས་པ་ཡིན་པ། དེ་ཚོ་བལྟས་པ་ཡིན་པ། ཨ་ནི་སྐྱིད་པོ་ཞེ་པོ་བྱུང་། དཔེ་སྐྱིད་པོ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་གནང་དུས་མི་རིགས་འདྲ་མིན་སྣ་ཚོགས་ཡོད། ཨ་ནི་ཚང་མའི་གི་སེམས་ཀྱི་ཚོར་བ་མཐོན་པོའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་མཇལ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་འདིར་བྱེད་དུས་ཡང་དེ་སེམས་ལ་ཡང་ཡང་བསྐྱར་གསོན་ཤུགས་ཅིག་བྱིན་རོགས། སེམས་ཁ་སང་ཁ་ཉིན་དཔེ་སེམས་མ་སྐྱིད་པ་རིན་པོ་རེད། བ་ལོང་གོ་ལོང་རེད་དཔེ། ཁྱི་སྐད་མ་རྒྱག་ཁྱེད་རང་དེ་འདྲ་ཡིན་པ་ས། ཚི་ས། རི་བོ་ཆེ་རྣམ་རྒྱལ་ཚེ་དབང་ལགས། ལགས་ལགས་སོ། ལགས་ལགས་སོ། ད་ངས་ཀྱི། ངས་རྣམ་པ་ཚོ་ཞུ་གི་ཡོད། ངས་ད་ཅི་གང་ད་ག་རང་ཞུས་སོང་ཨ། ཁོས་ད་ག་ཚོད་ཤེས་ཀྱི་ཡོད་རེད་མ་གཏོགས་སེམས་ནང་དེ་ཆུ་ད་ཁྱེད་རང་གིས་ངས་གཞན་སེམས་ཤེས་པའི་དེ་ག་ཚོད་རེད་མངོན་ཤེས་ཡོད་ན་ཨ་ནི་ངའི་སེམས་ནང་ལ་ག་རེ་བསམ་གྱི་ཡོད་པ་དེ་ཁྱེད་རང་གིས་དེ་གསུང་གི་ཡོད་རེད་བ་མ་གཏོགས་ཁྱེད་རང་དེ་འདྲ་དེ་ཚོད་དཔག་རེད། ངས་དེ་འདྲ་བར་དུ་2019 20ཙམ་ཟེར་ཕེ་སི་བུག་ནང་མ་ཚིག་དར་བ། མཐུན་སྒྲིལ་བྱེད་དགོས་རེད། མཐུན་སྒྲིལ་བྱས་ན་མ་གཏོགས་ང་ཚོ་ལ་ཁེ་ཕན་མི་འདུག་ད། མཐུན་སྒྲིལ་བྱེད་ཡ་དེ་ཆོལ་ཁ་གཅིག་གི་ཁེ་ཕན་ཆེད་དུ་མ་རེད། མི་བྱེ་བྲག་པ་གཅིག་བོད་མི་ཡོད་དོ་ཅོག་ཁེ་ཕན། ལྷག་པར་དུ་ཆོལ་ཁ་གསུམ་ཕྱོགས་ཀྱི་ཁེ་ཕན། ཆོས་བརྒྱུད་བཞི་ཕྱོགས་ཀྱི་ཁེ་ཕན་ཆེད་དུ་མཐུན་སྒྲིལ་བྱེད་དགོས་ཀྱི་འདུག་མ་གཏོགས་ཚང་མ་མཐའ་མ་དེ་ལ་གྱོང་རག་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ད་ཟེར་དུས་ཙམ་པ་དེའི་ནང་ལ་ངའི་ཁེ་ཕན་ཡང་འདྲེས་བསྡད་ཡོད་རེད། རེད་བ། ཡིན་དུས་ཙམ་པ་ད་ཁྱེད་རང་ཚོ་གི་ལེ་བལ་ག་ཚོད་ཅིག་བཏང་ན་རེད་མ་བཏང་ན་རེད་འདི་ཁྱད་པར་ཡོད་མ་རེད། ངའི་ངོས་ནས་ཉི་མ་ད་རིང་ཁྱེད་རང་ཡན་ཆད་ནས་རི་བོ་ཆེ་རྣམ་རྒྱལ་ཚེ་དབང་ལགས་ཁྱེད་རང་ཡན་ཆད་ནས་ངས་གཉེན་ལ་བརྩི་གི་ཡིན་མ་གཏོགས་དགྲ་ལ་དུས་ནམ་ཡང་བརྩི་གི་མེད། འདི་ངས་དཀོན་མཆོག་དཔང་དུ་བཙུགས་བཞིན་ཡིན་ད་རེད་བ། ངས་དཀོན་མཆོག་དཔང་བཙུགས་ཀྱི་ཐོག་ནས་ཞུ་གི་ཡོད། ད་གང་ཡིན་ཟེར་ན་ད་ང་ལོ་མང་པོ་གཅིག་གི་ནང་ལ་ཡ་ཉམས་མྱོང་བསགས་སོང་། ང་ཚོས་ཕར་རེད་ཚུར་རེད་ཁྱོད་ཕར་ཕྱོགས་རེད་གཡས་ཕྱོགས་རེད་གཡོན་ཕྱོགས་རེད་ལབ་བྱས་ ཚང་མ་ནུས་པ་མེད་པ་ཆགས་འགྲོ་གི་འདུག་ད་ཚོགས་པ་དེ་གས་ལ་ནུས་པ་མེད་པ་ཆགས་ཀྱི་འདུག་བོད་མི་དེ་གས་ལ་ནུས་པ་མེད་པ་ཆགས་ཀྱི་འདུག་བོད་པའི་ཆབ་སྲིད་ལ་ནུས་པ་མེད་པ་ཆགས་ཀྱི་འདུག་ཆོས་དང་རིག་གཞུང་གི་ཐོག་ལ་ནུས་པ་མེད་པ་ཆགས། ཐ་ན་བོད་རིགས་ཕར་ཚུར་མཐོང་དུས་ཡིན་པ་ནས་དགའ་སྣང་མེད་པ་སྤྲོ་སྣང་མེད་པ་དེ་འདྲ་བཟོས་བཞག་གི་འདུག་བ། དེ་ང་ཚོ་ཐབས་སྐྱོ་པོ་རེད་མ་རེད། ང་ཚོ་ཚང་མས་བསམ་བློ་བཏང་ན་གནས་ལུགས་ཡོད་པའི་རྒྱུ་མཚན་ཡོད་པ་ཅིག་རེད་བ། ང་ཚོ་ཉིས་སྟོང་གཉིས་གསུམ་བཞི་ལྔ་དེ་བ་ནིའུ་ཡོག་དེ་བ་བོད་རིགས་མཐོང་ཡོང་དུས་ཙམ་པ་ཕར་ཚུར་ཨོ་བཀྲ་ཤིས་བདེ་ལེགས་བོད་པ་ཡིན་པས། བོད་པ་མང་པོ་ཡོད་མ་རེད་དེ་དུས། བཀྲ་ཤིས་བདེ་ལེགས་བོད་པ་ཡིན་པས། བོད་པ་ཡིན་སོང་ཡ་ཡ་ད་ཀོ་ཧྥི་འཐུང་ད་ཟེར། ཁམས་པ་ཡིན་པའི་སྐད་ཆ་ཡོད་མ་རེད། ཨ་མདོ་ཡིན་པའི་སྐད་ཆ་ཡོད་མ་རེད། དབུས་གཙང་ཡིན་པའི་སྐད་ཆ། བོད་རིགས་མཐོང་སོང་ན། བོད་པ་ཡིན་པས་ཟེར། ག་ནས་ཡིན་པས་ཟེར་བྱས་ཨ་ནི་ཇ་ཅིག་འཐུང་དང་ཀོ་ཧྥི། ཨ་ཁྱོད་ལས་ཀ་ག་པར་བྱེད་ཀྱི་ཡོད་ཟེར་ས། ང་ཅིག་ཅིག་ལ་ལས་ཀ་བྱེད། ད་སྦྱིན་བདག་དེ་དཔེ་སྡུག་ཅག་ཁ་ཅིག་ང་རྒྱ་མིའི་ཟ་ཁང་ཅིག་ལ་ལས་ཀ་བྱེད་ཡོད། ཅིག་ཅིག་ཅིག་ཁ་ཅིག་ང་མི་གི་ཀོ་རི་ཡ་ཅིག་ཟེར། ཡ་ཡ་ཡ་ཨ་ནི་ངའི་ཁ་པར་འདྲ་ཁྱེར་ཡ་སྐུ་མཁྱེན་ལས་ཀ་དེ་འདྲ་འདུག་ན་ང་ལྟ་རོགས་བྱེད་ཨ་ཟེར་བྱས་ཕར་ཚུར་དབྱེ་བ་ཁོ་རང་ཡོད་མ་རེད། དེ་ནས་ང་ཚོ་གཡས་དང་གཡོན་དང་གཅིག་ཛ་ར་བ་ར་གཅིག་ཆགས་ཡོང་དུས་ཙམ་པ་ཡོད་མཚམས་ཅིག་ལ་ཕར་ཅིག་མི་གཅིག་མཉམ་དུ་འགྲོ་སོང་ན་ཨོ་ཁོ་མཉམ་དུ་འགྲོ་དེ་བཞིན་ང་ལ་དེ་འདྲ་མང་པོ་བཤད་མཁན་བྱུང་སོང་། ངས་སྐབས་རེ་སྐབས་རེ་དབྱེ་བ་ཟེར་ཞེ་དྲག་ལྟ་གི་ཡོད་མ་རེད། སྐད་ཆ་བཤད་དུས་འགྲོ་དུས་རང་ཨ་ད་ཁོ་ད་ལྟ་བ་བརྟན་པོ་ཡོད་མ་རེད་ཟེར་གྱི་འདུག་ཁོ་ལངས་ཕྱོགས་བརྟན་པོ་ཡོད་མ་རེད་ཟེར་གྱི་འདུག་ཁོ་མགོ་གཉིས་མ་རེད་ཟེར་གྱི་འདུག་མགོ་གཉིས་པ་བྱེད་དགོས་ཡ་རྒྱུ་མཚན་ཁོ་རང་ཡོད་མ་རེད་དེ་ནང་ལ། གཡས་ཡིན་ན་རེད་གཡོན་ཡིན་ན་རེད། ང་ཚོ་ཤ་རུས་འཐུང་རྒྱུ་གཅིག་པ་བོད་རིགས་སྤུན་ཟླ་རེད། ཁ་སང་དཔའ་བོ་བློ་དགའ་རང་བཙན་ལགས་ཟེར་བ་ནི་རྩ་བར་ད་ཚང་མ། འོ་དེའི་ནང་ལ་ཡ་ཁྱེད་རང་གུང་ཁྲན་ཏང་གི་རྩ་བའི་ཁ་ཐུག་ལ་ཡ་མདོ་དབུས་ཁམས་གསུམ་མི་གང་ཚང་རྩ་བ་རེད། བསྡད་ས་མེད་པ་རྐུབ་ལ་ཡ་ས་ཆ་གཅིག་བསྡད་ས་མེད་པ་སྤུས་ཡོང་རྒྱུ་གྲས་རྐྱང་རྐྱང་རེད་ང་ཚོ་ཚང་མ། ད་དེ་ལ་ཡ་ཁྱེད་གཡས་དང་གཡོན་དང་ཁྱོད་དང་ང་ཟེར་ས་གང་ཡང་མེད་པ་དེ་ངས་ཤེས་ཀྱི་འདུག་སྔ་ས་ས་ནས་ཤེས་སོང་ངས་དེ། མཁྱེན་སོང་ང་། ད་ང་ཚོ་2015 16 17 18དེ་བ་ང་ཚོ་རླུང་འཚུབ་ལངས་རེད་བ། སྐབས་རེ་སྐབས་རེ་སོ་སོ་བའི་དེ་འདྲའི་གི་ནང་ལ་ཚུད་པའི་གནས་སྟངས་དེ་འདྲ་བྱུང་ཡོད་རེད། ཡིན་ནའང་སེམས་གཏིང་ནས་ག་དུས་ཡིན་པའི་ནས་ཆོལ་ཁ་ཆོལ་གསུམ་བོད་རིགས་སྤུན་ཟླ་ལ་ཡ་གཅིག་སྡང་བ་དང་མ་དགའ་བ་དང་རྩ་བ་ཉིད་ནས་མེད་རེད་བ། སྐབས་རེ་སྐབས་རེ་ཚུད་ཉན་འདོད་དང་མ་འདོད་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་རླུང་བུ་རྒྱ་ཕྱོགས་ཀྱི་ནང་ལ་ཚུད་འགྲོ་ཡ་དེ་གས་རང་རང་སོ་སོའི་ངོས་ནས་མེད་པ་ཡིན་ནས་མི་རེད་བསམ་པའི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཨ་ནི་དེ་སྡུག་ཤོས་གཅིག་ལ་ང་ཚོ་བོད་པའི་ནང་ལ་སྐབས་རེ་ག་རེ་བྱེད་ཀྱི་འདུག་ཟེར་ན། མི་སྒེར་གྱི་འཁོན་འཛིན་ཟིན་བྱས་ཨ་ནི་སྒེར་ནད་སྤྱི་ལ་སྤུངས་ཡོང་བྱས་ཨ་ཁོ་གཅིག་རེད་ད་གཉིས་རེད་ད་ཁོ་གཅིག་གཅིག་རེད་ད་གཉིས་གཉིས་རེད་ད་དེ་འདྲ་ཡོང་ཐག་ཆོད་ཡོང་གི་འདུག་ད་རྣམ་པ་ཚོ་རེད་བ། ཁ་ཤས་སྤྱི་ནད་སྤྱིར་གྱི་ན་ཚ་དེ་སྒེར་ལ་སྤུངས་བྱས་ཡོང་གི་ཡོད་རེད་བ། སྒེར་གྱི་སྒང་ལ་ཕར་ཚུར་དགྲ་ཆགས། ཕ་མ་སྤུན་མཆེད་དགྲ་ཆགས། ཁྱོ་ག་སྐྱེ་དམན་དགྲ་ཆགས། ཁོ་གཡས་ཕྱོགས་རེད་ད་ཁོ་གཡོན་ཕྱོགས་རེད་ད་ཆགས་ཀྱི་འདུག་ཁ་ཤས་སྒེར་གྱི་དེ་སྔོན་ནས་མ་དགའ་བ་དེ་ཚོ་སོ་སོ་སྒེར་གྱི་མ་དགའ་བ་དེ་ཚོ་ཨ་ནི་སྙིང་ནད་ཚོ་བྱས་ཁོ་ཕར་ཕྱོགས་རེད་ད་གཅིག་རེད་ད་གཉིས་རེད་ད་ཟེར་ཕར་ཕྱོགས་ལག་པ་བཟོས་དེ་འདྲ་ཡོང་གི་འདུག་ང་ལ་དེ་འདྲ་ཡོང་མྱོང་ཡོད། བྱེད་དུས་ཙམ་པ་ད་ཡིན་ནའི་ཁྱད་པར་གང་ཡང་མི་འདུག་དེ་ངས་དག་སེལ་བྱེད་དགོས་ཡ་གནས་སྟངས་གང་ཡང་མི་འདུག་བ། ཁྱེད་རང་དེ་འདྲ་དེ་གསུངས་ཙང་ཨ་ནི་ངས་དེ་ཞུས་བཞག་པ་རེད། དེང་སང་དྲ་ཐོག་སྤྱི་ཚོགས་ང་ཚོ་ཚང་མ་ད་འདི་ནི་མ་དམིགས་བསལ་གང་ཡང་མེད་པ་ང་ནི་ཡིད་ཆེས་གཙང་མ་ཡོད། ཁྱེད་རང་ནི་ཡིད་ཆེས་ཡོད་གསུངས་འདུག་འོ་དེ་འདྲས་རེད། ད་དེ་ཡིན་དུས་ད་ལྟ་མི་ཚོ་འཚོ་བ་རྣོན་པོར་ཡོད་ཙང་ཁ་ངན་ཚིག་ངན་མ་འབྲི་རོགས་གནང་ཟེར་དེ་རེད། ད་ལྟའི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་གནང་ཡག་ཞིག་མ་རེད་ཤག་དེ་ད་ང་ཚོ་ཚང་མ་རུག་རུག་བྱས་ཡག་པོ་ཆགས་ཡོང་གི་འདུག་བ། ད་དེ་ཡང་ཁ་ངན་བཤད་ཚིག་ངན་བཤད་འདི་ནང་ལ་ཕར་ཚུར་བྱས་བསྡད་མཁན་དེ་འདི་ངས་ཀུན་སློང་ལ་ཡང་ངས་ཞུ་ཐུབ་ཀྱི་མེད། གང་ཟག་གིས་གང་ཟག་ལ་གསོད་ཟིན་པར་མི་བྱའོ་ལབ་པ་རེད་བ། ཀུན་སློང་ལ་ངས་ཞུ་ཐུབ་ཀྱི་མེད། ཁོ་རང་ཀུན་སློང་བཟང་པོའི་ཐོག་ནས་ཡིན་སྲིད་ཀྱི་རེད། ཡིན་ནའི་བྱེད་སྟངས་རྣམ་པ་དེ་ལ་ད་ལྟ་ང་ཚོས་ཡག་པོ་ཆགས་ཡོང་དུས་ཡག་པོ་ཆགས་བཅུག་དགོས་རེད་ད། ད་ཡག་པོ་ཆགས་ཡོང་པའི་ཁ་ཐུག་ལ་ཡང་ད་མི་གཅིག་ཡག་པོ་བྱས་དངོས་གནས་མཐུན་སྒྲིལ་བྱས་ཡག་པོ་བྱས་ཁོ་ངས་མ་ད་དེ་འདྲས་རེད་ད་ང་ཟེར་མཁན་དེ་འདྲས་ཁ་ཤས་ཁ་ཤས་ཐུག་སོང་། ངས་ལབ་པ་ཡིན། ཡག་པོ་ཆགས་ཡོང་དུས་ཡག་པོ་ཆགས་བཅུག་དགོས་རེད་ད། གང་ཡིན་ཟེར་ན་ཡག་པོ་ཆགས་ན་ང་ཚོ་ཚང་མ་ལ་ཕན་ཐོགས་ཡོད་རེད་ད། ཡག་པོ་ཆགས་སོང་ན་བོད་ལ་ཕན་གྱི་རེད། བོད་མི་རིགས་ལ་ཕན་གྱི་རེད། ང་ཚོ་ཚང་མ་ལ་ཕན་གྱི་རེད། བོད་པའི་རྩ་དོན་ལ་ཕན་གྱི་རེད། ང་ཚོ་སྐྱིད་པོ་ཡོང་གི་རེད། ཡག་པོ་བྱས་པ་ལ་སྔ་ཕྱི་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ང་ཚོ་ཆོས་ཕྱོགས་ཀྱི་ཐད་ནས་བཤད་ན། རྒྱལ་སྤྱིའི་འཛམ་བུ་གླིང་རྒྱལ་སྤྱིའི་མཁས་དབང་ཚང་མ་གིས་ཡག་པོ་བྱེད་མཁན་མི་གཅིག་ཡོད་ན་ཡག་པོ་བྱས་པ་ལ་སྔ་ཕྱི་ཡོད་མ་རེད། ཨོ། སྔ་མོ་མི་འདྲ་འདྲ་པོ་ཅིག་ཡིན་ན་ཁོ་བསམ་བློ་ཁུག་བྱས་དངོས་གནས་ཆོ་མི་འདུག་ད་ང་ལས་ཀ་སྡུག་ཅག་རྩ་བ་ཉིད་ནས་བྱེད་ཀྱི་མེད། ཉི་མ་ད་རིང་ནས་ང་ཡག་པོ་བྱེད་ཀྱི་ཡིན་ལབ་ན་འདི་གོ་སྐབས་སྤྲད་དགོས་ཀྱི་ཡོད་རེད། རེད་བ། ང་རང་ཚོ་བོད་པ་ནང་ཁུལ་ད་ཡིན་ད་ཡིན། ཨ་བ་རང་བཙན་ལགས་ཀྱི་སྙིང་སྟོབས། སུ་ནོར་ལ་སེམས་ཐག་ཆོད་པ་བློ་ཡུལ་ལས་འདས་པ་ཞིག་རེད་འདུག་ད་ག་རང་རེད། ད་ག་རང་རེད། དེ་ངས་ད་ལྟ་ཞུས་པ་ནང་བཞིན་བློ་དགའ་རང་བཙན་ལགས་ཁོ་རང་གིས་དངོས་གནས་དྲང་གནས་འཆར་གཞི་ལྡན་པའི་གི་ཐོག་ནས་རེད། ད་འཆར་གཞི་ལྡན་པའི་སྒོ་ནས་ཆ་ཚང་མ་གཟིགས་ད། སྐལ་བཟང་མོ་ཚང་ལ་བཀའ་དྲིན་ཆེ་གསུངས་འདུག་ལགས་ལགས་སོ་ཐུགས་རྗེ་ཆེ། འོ་དེ་འདྲ་རེད། ད་རྣམ་པ་ཚོ་ཚང་མ་ལ་ཡང་ཕལ་ཆེར་ཕལ་ཆེར་ད་ངས་ཞུ་ཚོད་ད་ག་རུ་ཅིག་ལ་ཡང་ཕལ་ཆེར་བཞག་གི་ཡིན། ད་ངས་དོན་དག་རྡོག་རྡོག་དེ་ཡིན། ང་རང་ཚོ་ཉི་མ་ད་རིང་ནས་བྱས་ནས་ད་འདི་ནང་ལ་དྲ་རྒྱའི་ནང་ལ་ཡོད་པ་རེད་པ། ད་ང་དེ་འདྲ་དྲ་གྲོགས་37ཟེར་ད་དེ་ཤ་ད་ཅི་དེ་བ་50 60ཟེར་ཡར་འགྲོ་སོང་། དེ་དུས་ང་རང་ཚོས་ཀྱི་དེ་འདྲ་བྱེད་ཐུབ་པའི་ལས་ཀ་བྱེད་ཡོད་རེད་པ། བྱེད་ཐུབ་པ་དེ་བྱེད་ཀྱི་བྱེད་ཀྱི་འགྲོ་དགོས་ཀྱི་ཡོད་རེད། ད་སྐབས་རེ་སྐབས་རེ་ང་ཚོས་ད་ཆེན་པོ་ཅིག་བཞག་མིག་གི་མདུན་ལ་ཡོད་པ་དེ་མ་བྱས་ནས་འགྲོ་གི་ཡོད་རེད་པ། འོ་འདི་བྱས་པ་ཡིན་ན་ང་ཚོ་ལས་ཀ་དོན་དག་རྩ་བ་ཉིད་ནས་ཡོང་གི་མ་རེད། དེ་འདྲ་ང་ཚོས་བྱེད་ཐུབ་པ་དེ་མི་རེ་ངོ་རེ་གི་ཐོག་ནས་ཉི་མ་ད་རིང་ནས་ངས་ང་རང་ཚོ་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཡིན་ཕྱིན་ཆད། ངས་དེ་སུ་གཅིག་ལ་དགྲ་འཛིན་གྱི་མེད། ངས་གཡས་རེད་གཡོན་རེད་ཟེར་ཡ་དེ་ངས་སྤང་གི་ཡིན། ཆོལ་གསུམ་བོད་རིགས་སྤུན་ཟླ། ཡང་ན་ཆོས་བརྒྱུད་ས་སྐྱ་རྙིང་མ་དགེ་ལུགས་ག་རེ་ཡིན་པའི་ནས་བོད་རིགས་སྤུན་ཟླ་ནི་ངའི་གཉེན་ཡིན་ཟེར་ཡ་ཅིག་གི་ད་དམ་བཅའ་ཅིག་ང་ཚོས་བཞག་ ཐུག་དགོས་ཀྱི་རེད། དེ་ང་ཚོ་དེ་འདྲ་བཞག་ཐུབ་ཀྱི་རེད། དེ་འདྲའི་དུས་ཚོད་དེར་བཞག་ཐུབ་ཀྱི་རེད། ནིའུ་ཡོག་ལ་ཆུ་ཚོད་2་དང་སྐར་མ་17་འདུག་དེ་ང་ཚོ་དེ་འདྲ་བྱེད་ཐུབ་ཀྱི་རེད་ད། ད་ཆབ་སྲིད་ཀྱི་ལས་འགུལ་རྩོམ་ཡག་རེད། རང་བཙན་གྱི་ཐོག་ལ་ཡང་འབད་བརྩོན་བྱེད་ཡག་རེད། དབུ་མའི་གི་ཐོག་ལ་འབད་བརྩོན་བྱེད་ཡག་དེ་ཚོ་ཚང་མ་མར་འཆར་གཞི་སྒྲིག་བྱས་འཆར་གཞི་བཏིང་བྱས་མར་ཉི་མ་ཉི་མ་བྱས་ནས་མུ་མཐུད་ནས་འགྲོ་ཡག་ཅིག་རེད། དེའི་འཆར་གཞི་བཏིང་ལས་འགུལ་བརྩམས་སེམས་ཤུགས་ཡོད། དེས་དེ་དོན་དང་ལྡན་པ་ཅིག་དགོས་ཀྱི་ཡོད་ན་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་བོད་པ་ཚང་མ་རྡོག་གཅིག་ཏུ་སྒྲིལ་དགོས་ཀྱི་ཡོད་རེད། རེད་བ། ཡིན་ན་ད་དེ་འདྲ་སྐབས་སུ་བབ་པ་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ང་ཉི་མ་ད་རིང་ནས་ངའི་གཡས་དང་གཡོན། རེད་བ། ད་ག་ད་ན་ད་མ་ད་སེ་ད་ནི་ད་ཅང་ད་འདྲ་མ་འདྲ་ཡོད་རེད་བ། བར་སྐབས་ཅིག་ནས་མིང་རྩ་བ་ཉིད་ནས་བརྩི་གི་མེད། བོད་པ་ཡིན་པའི་ཞུ་བ་ངའི་གཉེན་ཡིན། བོད་རིགས་སྤུན་ཟླ་རྡོག་རྩ་གཅིག་སྒྲིལ་བྱེད་མཁན་ཆོལ་ཁ་ཆོས་ལུགས་རྩོད་གི་མེད། འདི་ང་ཚོས་ཉི་མ་ད་རིང་དམ་བཅའ་བཞག་ཐུབ་ཀྱི་ད། འདི་རྩོད་ཚར་བའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོའི་སེམས་ནང་ལ་ང་ཚོ་བོད་པ་ཡིན་ཟེར་ཡ་ཅིག་མེ་སེ་ཇི་འདི་ང་ཚོ་དེ་འདྲ་བྱེད་ཐུབ་ཡ་ལས་ཀ་ཅིག་རེད། བྱས་ཙང་འདི་ང་ཚོ་མི་རེ་ངོ་རེ་གིས་གནང་བ་ཡིན་ན། བོད་ཀྱི་རྩ་དོན་ཐོག་ལ་ཕན་གྱི་རེད། བོད་རྒྱལ་ཁབ་མི་རིགས་ལ་ཕན་གྱི་རེད། ང་རང་ཚོའི་ཉི་མ་ཉི་མ་གི་མི་ཚེ་ལ་སྐྱིད་པ་ཅིག་ཡོང་གི་རེད། ང་རང་ཚོ་ས་གནས་གཅིག་ལ་གནས་པའི་བོད་པ་འདི་གའི་ཚང་མ་འཆམ་པོ་མཐུན་པོ་ཡག་པོ་ཅིག་བྱུང་བ་ཡིན་ན། སྤྱིར་གྱི་དོན་དག་ཡིན་ནའི་རེད། སྒེར་གྱི་དོན་དག་ཡིན་པ་ཡིན་ནའི་རེད། སྤྱི་སྒེར་ག་འདྲས་ཀྱི་དོན་དག་ཡིན་ནའི་ལས་སླ་པོ་ཆགས་འགྲོ་གི་རེད། དེ་འདྲ་བར་དུ་ང་ཚོ་ས་གནས་ཀྱི་ནིའུ་ཡོག་གི་ནང་ལ་ཡ་ཚོགས་པ་ག་ཚོད་ག་ཚོད་དེ་ཕྱིན་སོང་། ད་དཀའ་ངལ་འཕྲད་སོང་། ཡོད་མ་རེད། ཁོང་ཚོའི་རེས་ཕར་བྱས་ཅིག་འདི་ཚོའི་རེས་ཕར་བྱས་ཅིག་ཕྱིན་ཡོད་མ་རེད། འདུག་ཟེར་ནས་ནུས་པ་མེད་པ་ཆགས་ཀྱི་འདུག་བ། མི་ལ་ཡིན་ནའི་གི་ད་ཡོད་མ་རེད། མི་དངོས་གནས་སྤྱི་པའི་གི་ཐོག་ལ་ཞབས་ཕྱི་ཞུ་ཐུབ་མཁན། ལྷག་བསམ་ཡོད་མཁན། དེ་བྱས་མཁན་མང་པོ་ཞེ་པོ་ཅིག་ལ་དེ་ཡོད་མ་རེད། ག་ཟེར་ན་ཕར་ཕྱོགས་ཀྱི་རེད། ཚུར་ཕྱོགས་ཀྱི་རེད་མིང་བཏགས། ཨ་ནི་ད་ག་སྐྱིད་དུ་བ་སྐབས་འཚོལ་བ་དེ་འདྲ་ཡར་ལངས་ཡོང་བྱས་དེ་བྱས། ཨ་ནི་དེ་གས་ཚང་མ་ལ་ཡ་ད་དཔེ་ཡག་པོ་རེད། ང་ཚོའི་རེད་ཟེར་ནས་དེ་བྱས། འདུག་བྱས་ཡོང་དུས་ཙམ་པ་ཨ་ནི་སྤྱི་དོན་ལ་ཡ་འཐུས་ཤོར་འགྲོ་གི་ཡོད་རེད་པ། སྤྱི་དོན་ལ་འཐུས་ཤོར་འགྲོ་གི་ཡོད་རེད། བྱས་ཙང་ཉི་མ་ད་རིང་ནས་ང་ཚོ་དངོས་གནས་དྲང་གནས་སྤྱི་སྒེར་ག་བ་ལ་བསམ་བློ་བཏང་པ་ཡིན་ནའི་གི་ང་ཚོ་མཐུན་སྒྲིལ་བྱས་པ་ལས་ལྷག་ག་ཅིག་མི་འདུག་དཔའ་བོ་རང་བཙན་བློ་སྐྱེད་ཀྱིས་དེ་འདྲ་བཤད་པའི་གི་དེ་ནང་ལ་ཁ་ཆེམས་འདི་གས་ཚང་མ་ངས་རྣམ་པ་ཚོ་ཞུ་གི་ད། མང་པོ་ཅིག་གིས་ཁ་ཆེམས་འདི་གས་ཆ་ཚང་ང་ཚོ་ཉམས་སུ་ལེན་དགོས་རེད་ཟེར་གི་འདུག་བ། ཁྱེད་རང་ཚོས་ཁ་ཆེམས་འདི་གས་ཆ་ཚང་ཅིག་ཉམས་སུ་ལེན་ཐུབ་ཀྱི་ཡོད་མེད་ངས་ཧ་གོ་མེད། ཡིན་ནའི་དེ་ནང་ནས་སྣེ་གཅིག་སྣེ་གཉིས་ཁ་ཆེམས་མང་པོ་ཅིག་བཞག་ཡོད་རེད། ངས་ཞུས་པ་ནང་བཞིན་ཁ་ཆེམས་ཚང་མ་དོན་སྙིང་དང་ལྡན་པ། རེད་བ། ཆ་ཚང་ཚང་བསྡད་པ་ཅིག་ཧོ་ལི་སི་ཊིག་ལབ་ཡ་ཅིག་ཡོད་རེད་བ། དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་དེ་གའི་ཆ་ཚང་ཅིག་ང་ཚོ་ཉམས་ལེན་བྱེད་ཐུབ་ཀྱི་ཡོད་ན་མེད་ན་ངས་ཧ་མ་གོ། ཡིན་ནའི་དེའི་ནང་ནས་སྣེ་གཅིག་སྣེ་གཉིས་སྣེ་གསུམ་འདི་བྱེད་ཀྱི་ཡིན་ད་ཟེར་ཡ་ཅིག་མི་གཅིག་གིས་ཐ་མག་འཐེན། ཆང་འཐུང་། ཨ་རག་འཐུང་། འཁྲུག་པ་བརྒྱབ། རྒྱན་རྩེད་རྩེད་བྱེད་ཀྱི་ཡོད་ན། དེབ་གཅིག་ལ་གང་འཚམ་སྤང་ཐུབ་ཀྱི་མེད་པ་ནི་ཉི་མ་ད་རིང་ནས་ངས་རྒྱན་རྩེད་རྩེ་གི་མེད་ད། དེ་ངའི་ནང་མི་ལ་གནོད་ཀྱི་འདུག་ངའི་དཔལ་འབྱོར་ལ་གནོད་ཀྱི་འདུག་དུས་ཚོད་ལ་འཕྲོ་བརླག་ད་འདི་ངས་བྱེད་ཀྱི་མེད་ད་ཟེར་ནས་གཅིག་གཅིག་བྱས་ནས་སྤང་དགོས་རེད་བ། དེ་ཡིན་དུས་ངས་སྐབས་སུ་བབ་པ་དེ་འདྲ་ག་རེ་ཞུ་དགོས་རེད་ཟེར་ན། དེ་འདྲ་ལམ་སང་བྱེད་ཐུབ་ཡ་དེ་ང་ཚོ་མི་རེ་ངོ་རེ་སེམས་ནང་ནས་ང་ཚོ་མཐུན་སྒྲིལ་བྱེད་ཀྱི་ཡིན་ད། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན། ཁྱོད་དང་ང་། གཡས་དང་གཡོན། ད་ག་ད་ན་ད་མ། ད་ག་ནང་བཞིན་ག་རེ་ཟ། དེ་འདྲ་མདོ་སྟོད་མདོ་སྨད་དབུས་གཙང་ས་སྐྱ་རྙིང་མ་དགེ་ལུགས་བྱས་ནས་རྩོད་ཀྱི་མེད་ད། ང་བོད་པ་ཡིན། བོད་རིགས་ཡིན་ཟེར་ཡ་དེ། འདི་ངས་བྱེད་ཀྱི་ཡིན་ཟེར་ཡ་དེ་ང་ཚོ་དེ་འདྲ་དམ་བཅའ་བཞག་ཐུབ་དགོས་རེད་ད། འདི་ཞུ་གི་ཡོད་རེད་ད། ངས་ཞུ་ཡ་དེ། ད་འདི་ནས་འདི་བྱས་རྗེས་ག་རེ་བྱེད་ཀྱི་ཡིན་པས། ད་ཁྱོད་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས་པར་ཊི་བཏང་གི་ཡིན་པས། གླིང་ག་འགྲོ་གི་ཡིན་པས། ཡང་ན་ག་རེ་བྱེད་ཀྱི་ཡིན་པས། ཆང་ས་རྒྱག་གི་ཡིན་པས་ཟེར་འདི་མ་རེད། ང་ཚོ་བོད་རིགས་སྤུན་ཟླ་དེ་གའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱུང་སོང་འདུག་ན། གཞི་ནས་ང་ཚོ་ཐུན་མོང་ལ་དབང་བའི་ཐུན་མོང་ལ་ཕན་པའི་ལས་ཀ་ཅིག་བྱེད་ཐུབ་ཀྱི་རེད། ཐུན་མོང་ལ་ཕན་པའི་ལས་ཀ་དེ་ག་རེ་ཟེར་ན། བོད་ཀྱི་བདེན་དོན་འཐབ་རྩོད་དེ་ང་ཚོ་ཚང་མ་ལ་དགོས་ཡ། ང་རང་ཚོའི་མི་ཐོག་ནས་མི་ཐོག་དེ་ལ་རེ་བ་བརྒྱབ་བསྡད་ཡ། ང་ཚོ་གཤིན་པོའི་གི་ཁ་ཆེམས་དེ་འདི་རེད། ང་ཚོའི་གསོན་པོ་གི་རེ་བ་དེ་འདི་རེད། བྱེད་དུས་ཙམ་པ་ད་འདི་སྒང་ལ་སྤུངས་ཐུབ་ཀྱི་རེད། ང་ཚོ་མཐུན་པོ་འཆམ་པོ་ཡོད་ན། ཚོགས་པ་གཅིག་གི་ལས་འགུལ་གཅིག་སྤེལ་སོང་འདུག་ནས། འདི་ལ་ཡང་མཉམ་ཞུགས་བྱེད་མཁན་མང་པོ་རག་གི་རེད། རྒྱབ་སྐྱོར་བྱེད་མཁན་མང་པོ་རག་གི་རེད། ཚང་མ་ལེན་ཡོང་གི་རེད། འོ་འདིའི་འཆམ་པོ་མེད་པ་ཡིན་ན། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ལ་མ་འགྲོ་བའི་ནུས་པ་ཁོ་རང་ཡོད་མ་རེད། ངས་མང་པོ་མཐོང་སོང་ད། སྤྱི་ལ་ནུས་པ་མི་འདུག་སྒེར་ལ་ནུས་པ་མི་འདུག་ཨ་ནི་ཁྱོད་དང་ང་ཟེར་ལབ་ཀྱི་བསྡད། ཆེ་ས་དེ་ཕར་གཡུག་ག་རེ་ཟ། ཆེན་པོ་གར་སོང་མ་ཤེས། ཆུང་ཆུང་བློས་གོ་མ་ཐོངས་ཟེར་ཏེ་བོད་པའི་གཏམ་དཔེ་རེད་བ། འོ་འདི་རེད། ནང་ཁུལ་གྱི་ཆབ་སྲིད་དེ་བློས་མ་བཏང་པ་བྱས། ཆེ་ས་དེ་ནས་འཐུས་ཤོར་ག་ཚོད་འགྲོ་གི་ཡོད་པ་དེ་ཧ་མ་གོ་བྱས། ལྷག་པར་དུ་ངས་འདི་ནང་ཞུ་གི་ཡོད་ད། མང་པོ་ཞེ་པོ་ཅིག་ལ་ཞུས་པ་ཡིན། ད་ལྟ་ང་ཚོ་ཆོལ་ཁ་རྩོད་བསྡད་པའི་ཆོལ་ཁ་རེད་པས་ཟེར་ན་ནི་རྦད་དེ་ཆོལ་ཁ་མིན་པའི་བཟོ་འདྲ་ཞིག་རེད་ཡ། ད་མགོ་ཚོས་ཡ་མེད་པ་ཅིག་ཡོད་རེད། ཆབ་སྲིད་ཀྱི་དབུ་མ་དང་རང་བཙན་རེད་པས་ཟེར་ན་དེ་ཡིན་པའི་བཟོ་འདྲ་ཅིག་ལས་ཡང་མིན་པའི་བཟོ་འདྲ་ཅིག་ཡོད་རེད། ད་ང་ཚོས་དེ་འདྲ་རྩོད་ཡ་དེ་ཁོ་ར་ཚང་མ་ཉ་ཉུང་མཉམ་བསྲེས་ཀྱི་ལས་ཀ་རང་བྱས་བསྡད་ཡོད་རེད། ད་ང་ཚོས་ད་ཁ་ཤས་ཀྱིས་བློ་བཟང་སེང་གེ་སྤེན་པ་ཚེ་རིང་རེད་པས་ཟེར། དེའི་འདུག་སེ་ཡག་པོ་ཞིབ་འཇུག་བྱས་ན་དེ་མིན་པའི་བཟོ་འདྲ་ཅིག་ཡོད་རེད་ད། རེད་བ། ད་བསམ་བློ་ཡག་པོ་བཏང་ན་འཇུ་ས་མེད་ཀྱང་ད་ག་རེ་རེད་ཟེར་ན། ཐ་མ་ཐ་མ་དེ་ལས་དེའི་ནང་ལ་གཏེར་དཔོན་ཁ་ཤས་ཅིག་དཀྲུག་དཀྲུག་བཏང་གི་ཡོད་རེད། ག་ནས་དཀྲུག་ཐུབ་ནས་འདི་ནས་དཀྲུག་གི་ཡོད་རེད། ཆོལ་ཁ་ཁ་ལ་སྐད་ཆ་དཀྲུག་ན་ཆོལ་ཁ་ཁ་ལ་སྐད་ཆ་དཀྲུག་གི་ཡོད་རེད། སྐབས་རེ་སྐབས་རེ་ཆབ་སྲིད་ཁ་ལ་སྐད་ཆ་དཀྲུག་གི་ཡོད་རེད། སྐབས་རེ་སྐབས་རེ་དབུ་མ་དང་རང་བཙན་ཁ་ལ་སྐད་ཆ་དཀྲུག་གི་ཡོད་རེད། སྐབས་རེ་སྐབས་རེ་མི་སྒེར་དེ་འདྲ་ཡང་ དེ་འདྲའི་གི་ལས་ཀ་བྱེད་མཁན་ནང་ལ་མི་སྒེར་མ་འཆམ་པ་དེ་འདྲ་ཡོད་པ་ཡིན་ན་སྒེར་དོན་དེ་སྤྱི་ལ་ཡར་སྤུངས་ཡོང་བྱས་ཡང་དཀྲུག་ཡོང་གི་འདུག་བ། སོ་སོ་སྒེར་དགའ་མ་དགའ་ད་ལ་བསྡད་ཡོང་དུས་མང་པོ་འདུག་ད་དེ་རྣམ་པ་ཚོ་དོ་སྣང་གནང་རོགས་གྱིས། ངས་ད་ལྟ་བར་དུ་ཆོལ་ཁ་དང་ཆབ་སྲིད་ཀྱི་དེ་ནང་འཐེན་འཁྱེར་བྱས་མི་ཤུགས་ཆེན་པོ་ཞེ་པོ་བྱས་ཏེ་མཐའ་མ་ཡང་མ་བྱས་མི་སྒེར་མ་དགའ་བ་དེ་འདྲ་རེད་ད། དེ་ཁོ་ལོ་རྒྱུས་འདྲ་བོ་ཞིབ་འཇུག་ཅིག་བྱས་ཡོང་དུས་ཙམ་པ་དེ་ནི་མི་སྒེར་མ་དགའ་བའི་རྒྱུ་མཚན་ལ་བལྟས་ནས་དེ་ནི་དེ་འདྲའི་ཡང་ལག་ཆ་ལ་འཁེལ་ཡོང་བྱས། འོ་དེ་འདྲའི་མང་པོ་ཡོང་དུས་དེ་འདྲ་ང་ཚོ་ཐུག་པ་བསྐོལ་བསྡད་ཡ་དེ་ལ་ཆོ་མི་འདུག་ཐུག་པ་བསྐོལ་བྱས་འཐུང་ཡ་གང་ཡང་རག་གི་མ་རེད་ཟེར་ནས་ངས་དེ་ཞུ་དགོས། ད་ཐུག་པ་བསྐོལ་ཡ་དེ་མཚམས་བཞག་བྱས་དབུ་མ་རང་བཙན་གྱི་ཉག་གི་ཉོག་གི་བཤད་ཡ་རེད། ཆོལ་ཁའི་གི་ཉག་གི་ཉོག་གི་བཤད་ཡ་རེད། ཆོས་བརྒྱུད་ཀྱི་ཁ་ཤས་ཡང་ཆོས་བརྒྱུད་རེད་ཟེར་ཡ་དེ་འདྲ་ང་ཟེར་གི་འདུག་དེ་འདྲའི་རྙོག་དྲ་དེ་ཨེམ་ཆི་ལགས། དེ་དབུ་མ་རང་བཙན་གྱི་མ་རེད་ད། དེ་ཆོལ་ཁའི་མ་རེད་ད། དེ་ཆོས་བརྒྱུད་ཀྱི་རེད་ད། ག་འདྲས་ཟེར་རེད་ཟེར་ན། དགའ་ལྡན་ཕོ་བྲང་དེ་དགེ་ལུགས་པའི་རེད། དགའ་ལྡན་ཕོ་བྲང་དགེ་ལུགས་པའི་ཡིན་ན་ཡིན་མེད་ན་མེད། དེ་འདྲ་བོད་གཞུང་དེ་ང་ཚོ་ཆོལ་ཁ་ཆོས་བརྒྱུད་དེ་བརྩིས་པ་ཚང་མའི་གི་སྐུ་ཚབ་མཚོན་པའི་གཞུང་ཅིག་ཡི་གེ་བཙུགས་འདུག་ག་དེ་ངས་ཁས་ལེན་ཁོ་རང་བྱེད་ཀྱི་མ་རེད། ང་ལྐུགས་པ་ཡིན་ན་མ་གཏོགས། འོ་དེ་འདྲ་ང་བྱུང་ཡ། ང་ཡང་འཆམ་པོ་དེ་འདྲ་རེད་ད། དེ་མ་རེད་ད། དེ་འདྲ་དགའ་ལྡན་ཕོ་བྲང་དེ་དགེ་ལུགས་པའི་གཞུང་རེད་བ། དེ་བྱས་དེ་འདོད་ཀྱི་ཡོད་མ་རེད་ཟེར། དེ་ཁྱེད་རང་དཀོན་མཆོག་གསུམ་ལྐུགས་པ་དེ་འདང་རྒྱག་གི་བྱིས་པ་ཟེར་གི་རེད་པ། ཁ་སང་ཁེ་ཉིན་སྐྱེས་པའི་སྤུ་གུ་ཅིག་ལ་མགོ་སྐོར་བཏང་ཐུབ་ཀྱི་རེད་མ་གཏོགས་ང་ཚོ་ལ་མགོ་སྐོར་བཏང་ཐུབ་ཀྱི་མ་རེད། དེ་གང་ཡིན་ཟེར་ན་དེ་འདྲའི་གཞུང་དེ་ཆོལ་ཁ་གསུམ། ཆོས་བརྒྱུད་ད་ལྔ་ཆགས་ཀྱི་ཡོད་རེད་པ། གཡུང་དྲུང་བོན་བྱས་ནས་ཆོས་བརྒྱུད་ལྔ། ཨོ་སི་ཀྲི་ལི་ཡ་དང་ཡོ་རོབ་དང་དེ་ཡི་ཆ་ཚང་གི་སྐུ་ཚབ་མཚོན་པའི་གཞུང་ཅིག་ཡི་གེ་དམངས་གཙོ་གི་གཞུང་ཡང་དག་པ་ཅིག་བཙུགས་བཞག་ཡོད་རེད། དེ་འགྲེལ་བཤད་བརྒྱབ་ན་འདི་འགྲོ་གི་མ་རེད། བྱས་ཙང་ཡིན་ནའི་འགྲེལ་བཤད་བརྒྱབ་ནས་འགྲོ་ས་མི་གཅིག་རིགས་གཅིག་ལ་འདི་རྒྱག་གི་ཡོད་རེད་ད། འདི་རྒྱག་གི་ཡོད་རེད། དེ་གི་རང་བཞིན་གྱི་ཆོས་བརྒྱུད་མ་འཆམ་པ་བཟོས་བཞག་ད། ཨ་ལས་རེད་འདུག་ཨ། དེ་འདྲ་བྱུང་དུས་དགེ་ལུགས་པའི་གཞུང་རེད་འདུག་ཨ། མ་རེད། ཁོ་རང་མ་རེད། རྒྱལ་བ་རིན་པོ་ཆེ་གི་གནང་ཚར་རེད་ཆ་ཚང་མ། རྒྱལ་བ་རིན་པོ་ཆེ་ཁོང་ལྟ་བུ་ཡིན་ནའི་ཆོས་བརྒྱུད་རིས་མེད་ལ་ཡ་གནང་བསྡད་མཁན་ཅིག་རེད། ཉམས་ལེན་གནང་བསྡད་མཁན་ཅིག་རེད། རིས་མེད་ར་ད། ཁོང་ལ་ཡ་ཅིག་ག་རེ་ཟེར་དགོས་རེད། བཀའ་བརྒྱུད་རྙིང་མ་ལ་སོགས་པ་དེ་འདྲའི་གི་བླ་ཆེན་མང་པོ་བསྟེན་ན་བྱས། ག་རེ་ཟེར་དགོས་རེད། ཁྲིད་ལུང་ལ་སོགས་པ་མང་པོ་ཞུས་གནང་ཡོད་རེད། ཉམས་ལེན་མང་པོ་གནང་ཡོད་རེད། ད་ག་ནང་བཞིན་ཡིན་དང་ཡིན་དགེ་ལུགས་པ་ཁོ་རང་སྔས་མ་ནས་ཅིག་ད་ག་ད་ཡོངས་འཛིན་རྣམ་པ་གཉིས་གཙོས་པའི་ཚང་མ་དགེ་ལུགས་ཀྱི་དེ་རེད་བ། དེ་ཡིན་དུས་དེ་ད་ག་སེ་མི་མགོ་བདེ་ཡོད་ཡ། སྐད་ཆ་ཞེན་ཁོག་ལབ་བྱས། ད་ད་ག་ནང་བཞིན་རིགས་གཅིག་གི་ཆོལ་ཁ་ཞེན་ཁོག་ལབ་དགོས་རེད་བ། ད་ག་ནང་བཞིན་ཨ་དེ་ང་ཚོ་ལ་དགའ་གི་ཡོད་མ་རེད། ད་གཅིག་གཅིག་རེད། ད་གཉིས་གཉིས་རེད། ད་གསུམ་གསུམ་རེད། ད་ཟེར་ལབ། བསམ་བློ་ཡག་པོ་ཅིག་བཏང་ནས་དེ་མ་རེད། བསམ་བློ་ཡག་པོ་ཅིག་བཏང་ཡོང་དུས་ལབ་མཁན་ཁོ་རང་གི་ཁེ་ཕན། ཡང་ན་ལབ་མཁན་ཁོ་རང་གི་སྒེར་གྱི་སྒེར་ནད་སྤྱི་ལ་སྤུངས་ཡོང་བྱས་དེ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཚང་མས་དེ་དངོས་གནས་གཉིད་སད་པ་བྱས་བྱས། ད་ང་ཚོ་གཉིད་སད་པ་བྱེད་དགོས་རེད། ད་མི་མང་པོ་ཟེར་གྱི་འདུག་བ། གཉིད་སད་པ་བྱས་བྱས་དེ་འདྲའི་གི་འདྲ་མ་འདྲ་དཀྲུག་བསྡད་མཁན་དེ་གས། ཁོ་རང་ལ་དམིགས་ཡུལ་ཡང་ན་སྒེར་གྱི་དམིགས་ཡུལ་ཡོད་བསྡད་པ། ཡང་ན་རྐང་བཙུགས་ནས་དཀྲུག་ཡག་གི་ཆེད་དུ་སླེབས་བསྡད་པ་རེད་བ། རེད་བ། ཡང་ན་སོ་སོ་ལ་ཡ་ཅིག་ད་དེ་འདྲ་མེད་ན་ཡུ་ཊུབ་བཟོས་བསྡད་མཁན་དང་མང་པོའི་ནང་ལ་ཡང་རིགས་གཅིག་གི་བིའུ་ཝར་སི་ལབ་ཀྱི་འདུག་བ། སོ་སོ་ལྟད་མོ་ལྟ་མཁན་མང་པོ་ཡོང་ཡག་གི་ཆེད་དུ་ཨ་ནི་ཀོན་ཊོ་ཝར་ཤལ་རྙོག་དྲ་དེ་འདྲ་ཡར་བཟོས་ནས་ཅི་ཡང་མེད་ཡོད་དེ་འདྲ། ཅི་ཡང་མེད་ཡོད་དེ་འདྲ་ཡར་བཟོས་ནས་སྐབས་རེ་སྐབས་རེ་དཔེ་མཚོན་ཆ་བཞག་པ་ན་ང་ཁྱོ་ག་དང་འཕྲོད་སོང་། ང་གཉིས་གཉིས་ཁ་ཁ་བྱེད་ཀྱི་ཡིན་ཟེར་མཁན་དེ་འདྲ་ལབ། མི་ཧུ་ཙི་ད་ཁོ་གཉིས་གཉིས་འཕྲོད་ཚར་ཤག་ཅིག་ཅིག་ད་ལྟད་མོ་ལྟ་མཁན་མང་པོ་སང་ཉིན་གནངས་ཉིན་དེ་ཨ་རྩེད་མོ་རྩེ་ཡིན་འཕྲོད་མ་སོང་ཟེར། དེ་མགོ་བདེ་ཡོད་དགོས་རེད་བ། མི་ལ་ཡ་རེད་བ། མིའི་ཚོར་སྣང་རྩེད་མོ་རྩེ་གི་ཡོད་རེད་བ་དེ། དེ་ཚོ་ད་ཁྱད་པར་མི་འདུག་ད་ཁྱེད་རང་ཚོ་ག་རེ་ལབ་ཡིན་ན་མི་སྒེར་གྱི་མི་ཚེ་འདི་ལ་ཁྱོ་ག་དང་འཕྲོད་ན་འཕྲོད། ཁྱོ་ག་དང་ཁ་ཁ་བྱས་ན་བྱས། ཁྱོ་ག་མཉམ་དུ་བསྡད་ན་བསྡད། ཡང་བསྐྱར་བསྡད་ན་བསྡད། ང་ཚོ་བོད་སྤྱི་པའི་རྩ་དོན་ལ་གང་གནོད་ཀྱི་ཡོད་མ་རེད། བོད་མི་རིགས་ཁ་ཚུགས་རེད། དེ་ལ་ཡང་མདུན་ལམ་ལ་གནོད་ཀྱི་ཡོད་མ་རེད། ཡིན་ནའི་གི་ཆབ་སྲིད་དང་བོད་མི་རིགས་ཀྱི་ཁེ་ཕན་དང་དེ་འདྲས་ལ་ཐུག་ཡོང་དུས་ཙམ་པ་སྐད་ཆ་དེ་འདྲས་བཤད་ཡོང་པ་ཡིན་ན། འདི་གིས་ང་ཚོ་གི་སྤྱི་ཚོགས་ལ་ཡ་ཨ་ནི་ཟང་ངེ་ཟིང་ངེ་བཟོ་ཡ་དང་མི་མཐུན་པ་བཟོ་ཡ་དང་དེ་འདྲས་ཀྱི་གནད་འགག་མང་པོ་ཞིག་ཡོད། ད་ཉི་མ་ད་རིང་ནས་ང་ཚོས་ག་རེ་འཇུ་དགོས་ཀྱི་རེད་ཟེར་ན་སུས་དཀྲུག་གི་འདུག་དཀྲུག་མོ་སོ་རེད་ཟེར། དོན་དག་མེད་པ་རྒྱུ་མཚན་མེད་པ་གནས་ལུགས་མེད་པའི་གི་ཐོག་ནས་ང་ཚོ་བོད་པ་དེ་གས་ཚང་མ་འཆམ་པོ་ཡོད་པ་དང་མི་མཐུན་པ་མ་མཐུན་པ་བཟོ་ཡ་སུས་བྱེད་ཀྱི་འདུག་འདི་རྣམ་པ་ཚོས་བྱ་ར་གནང་དགོས་ཀྱི་འདུག་འདི་དཀྲུག་དགོས་ཀྱི་འདུག་དཀྲུག་དགོས་ཡ་དེ་རེད་བ། བྱེད་དུས་ཙམ་པ་ང་ཚོ་ཚང་མ་ར་འཕྲོད་ཐུབ་པ་རེད། ད་ལོ་ཁ་ཤས་ཅིག་གི་ནང་ལ་ཡ་ཕན་ཐོགས་མེད་བསྡད་པ་དེ་དེ་འདྲ་ང་ཚོ་བཙན་བྱོལ་གྱི་ནང་གཡས་དང་གཡོན་ཟེར་ཡ་དེ་ཚུད་ནས་ཡ་མ་བྱས་ཏེ་ཕན་ཐོགས་མེད་བསྡད་པ་དེ་ར་འཕྲོད་ཐུབ་པ་རེད། ད་ག་ད་ཉིས་སྟོང་ག་ཚོད་རེད། 18 17 18 ག་ཚོད་རེད་ཅིག་ནས་མ་བྱས་ནས་བས་ད་ག་ད་གཡས་དང་གཡོན་རྐྱང་རྐྱང་ཚོད་བྱས་ལས་ཀ་ཚང་མ་ག་དུས་ཡིན་ནའི་ཁ་ཆག་སྣ་རལ་རྐྱང་རྐྱང་ཡིན་པ་ད། རེད་བ། སྲིད་སྐྱོང་ཟུར་པ་བློ་སེང་གེ་ལགས་གནང་པའི་ཁ་ཐུག་ལས་དེ་སྐྱིད་སྐོར་བཅུག་མ་སོང་བ་དྲང་པོ་བཤད་ན། གཅིག་རེད་གཉིས་རེད་གསུམ་རེད་བྱས་ནས་མ་ལ་ནས་ལས་ཀ་བྱེད་མཁན་ཁྱོན་ནས་བྱེད་མ་བཅུག་པ་བྱས། ད་དེ་ནས་ནི་ཁོ་གཉིས་གཉིས་བརྗེ་པོ་རྒྱབ་པའི་ཁ་ཐུག་དེ་ལ་དངོས་གནས་བྱས་པ་ནི་ཡག་པོ་ཞེ་པོ་བྱས་ན་ང་ཚོས་ད་བཀྲ་ཤིས་བདེ་ལེགས་རེད་ཟེར་ཡག་ཅིག་ཡང་དེ་ད་དེ་འདྲ་སྤེན་པ་ཚེ་རིང་ལགས་བྱས་བསྡད་པའི་ཁ་ཐུག་ལ་ད་ག་རང་རེད། ཡང་དེ་ཡང་གཅིག་གཅིག་ད་ལས་ཀ་བྱེད་མཁན་དེ་གས་བྱེད་བཅུག་ད་དཀོན་མཆོག་ངས་འདི་བསམ་གྱི་ཡོད། ད་ག་དུས་ཡིན་ནའི་བྱེད་མཁན་དེ་གས་བྱེད་བཅུག་བཞག་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་སོ་སོ་ནི་འཇོན་གྱི་མ་རེད་པ། ངས་ཁ་ལུང་པ་གང་བཤད་ཅིག་ངས་གཅིག་བྱེད་ཐུབ་ཀྱི་ཡོད་གཉིས་བྱེད་ཐུབ་ཀྱི་ཡོད་ཟེར་ན་ཁྱོད་རང་ཡི་གེ་དེ་ནི་གཅིག་བྱེད་ད་ཟེར་ན་ངས་བྱེད་ཐུབ་ས་མ་རེད་ད། ད་ཁྱེད་རང་ཚོ་འདི་བཤད་དེ་ངས་དེ་ཡི་གེ་བྱེད་ཐུབ་ཀྱི་ཡོད་ན་མ་གཏོགས། འོ་ད་དེ་ཡ་ཤེས་མ་ཤེས་དེ་ཁྱོན་ནས་བྱེད་ཡ་མི་འདུག་ཡང་ངས་དེ་ཞུ་དགོས་རེད། ད་ང་ཚོ་དམངས་གཙོའི་གཞུང་རེད། དམངས་གཙོ་གི་སྒྲིག་འཛུགས་རེད། དངོས་གནས་དྲང་གནས་མིག་གིས་ཟིན་ལག་པས་བཟུང་རྒྱུ་ཡོད་པ། མིག་གིས་མཐོང་ལག་པས་ཟིན་རྒྱུ་ཡོད་པའི་ནོར་འཁྲུལ་འདུག་ན་སྐྱོན་བཙུགས་དགོས་རེད་ད། རྒྱལ་བ་རིན་པོ་ཆེ་ང་ཚོ་དམངས་གཙོ་གནང་ཡོད་རེད། དམངས་གཙོ་གནང་དགོས་ཡའི་རྒྱུ་མཚན་ཁོ་ར་ད་ག་རང་རེད། དྲང་བདེན་ཡོང་ཡག་སྤྱི་སྙོམས་ཡོང་ཡག་བོད་མི་རིགས་ལ་ཡ་མི་མང་ལ་བདེ་སྐྱིད་ཐོབ་ཡག་ཆེད་དུ་གནང་བ་རེད་མ་གཏོགས་མི་ཁ་ཤས་ལ་བདེ་སྐྱིད་ཐོབ་ཡག་ཆེད་དུ་གནང་བ་མ་རེད་བ། དེ་ཡིན་དུས་ཚུགས་དགོས་རེད། དོན་མེད་ཀྱི་ག་དུས་ཡིན་ནའི་ཅིག་ནད་པ་དུ་མ་སོང་ནས་ཟུག་བརྒྱབ་བསྡད་པའི་བཟོ་འདྲ་བྱས་ནས་ཅིག་ལབ་བསྡད་དེ་ཡག་པོ་མི་འདུག་དེ་ག་དུས་ཡིན་ནའི་ལས་ཀ་བྱེད་མཁན་དེ་ལ་བྱེད་མ་བཅུག་ནས་འདི་བྱས་དེ་ཡག་པོ་མི་འདུག་ད་ང་ཚོ་མཐོང་སོང་ང་ལོ་ཁ་ཤས་དེ་ནང་ལ་ལོ་ཁ་ཤས་དེ་ནང་ད་ངས་བྱས་ཙང་ཞུ་དགོས་རེད། ཉི་མ་ད་རིང་ནས་དོན་མེད་ཀྱི་ང་ཚོ་གཡས་དང་གཡོན་བརྩི་ཡ་དང་དེ་ནས་དག་པ་དག་ནག་དག་སེར་དག་ལྗང་ད་ང་ལ་ད་མིང་འདྲ་མ་འདྲ་ཡོད། ད་ཕལ་ཆེར་ཁྲ་ཁྲ་པ་འདྲ་ཆགས་ས་ཡོད། ཁྲ་ཁྲ་པ་འདྲ་ཁ་ཤས་ཀྱིས་ཁྲ་ཁྲ་པ་འདྲ་རེད་ཟེར་གྱི་འདུག་ས། ཁོ་ཁྲ་ཁྲ་པ་འདྲ་རེད། ཆབ་སྲིད་ཀྱི་ལྟ་བ་བརྟན་པོ་ཡོད་མ་རེད་ལབ་ཤག་ང་། ཕལ་ཆེར་2029་2019་20་ནས་ལབ་ཤག་ཆབ་སྲིད་ཀྱི་ལྟ་བ་བརྟན་པོ་ཡོད་མ་རེད། ཁྱོད་རང་ཚོས་བཤད་ཡག་གི་ཆབ་སྲིད་ཀྱི་ལྟ་བ་དེ་ཆབ་སྲིད་ཁོ་རང་མ་རེད། དེ་ནང་ཁུལ་དཀྲུག་ཡག་གི་ལྟ་བ་བརྟན་མ་བརྟན་རེད་དེ། ང་ནང་ཁུལ་དཀྲུག་འདོད་མེད་པ་དེ། ངའི་གི་སེམས་ནང་ནས་དམ་བཅའ་བརྟན་པོ་ཡོད། བྱས་ཙང་དེ་ཆབ་སྲིད་མ་རེད། ཆབ་སྲིད་ཀྱི་ལྟ་བ་བརྟན་པོ་ཡོད་མ་རེད། སྨན་པ་ཁ་བ་ཁ་བ་དེ་ཡིན་ཚོ་ཞེས་ཁོ་ཆབ་སྲིད་ཀྱི་ལྟ་བ་བརྟན་པོ་ཡོད་མ་རེད་ད་ཟེར་གི་འདུག་ས། ཆབ་སྲིད་ལྟ་བ་ཁོ་རང་མ་རེད་ད་དེ། ང་ཚོ་བོད་མི་རིགས་ཀྱི་ཆབ་སྲིད་དེ་བོད་ཀྱི་བདེན་དོན་རྩོད་ཡ་དེ་རེད། བོད་མི་རིགས་ཀྱི་བདེ་སྐྱིད་རྩོད་ཡ་དེ་རེད། བོད་མི་རིགས་ཀྱི་མ་འོངས་པའི་མདུན་ལམ་འཐབ་རྩོད་བྱེད་ཡ་དེ་ང་ཚོ་གི་ཆབ་སྲིད་ཡང་དག་པ་དེ་དེ་རེད། དེ་མ་ཡིན་པའི་ནང་ཁུལ་ཁྱེད་རང་ཚོ་dirty politics ནམ་རྒྱུན་ཕར་ཚུར་མི་གཅིག་ལ་རྐུབ་བཀྱག་རག་ཡ་ཡ་མ་རག་མ་རག་ལྟ་ཡ་ད་དེ་བྱས་དེ་dirty politics ལབ་ཀྱི་འདུག་ཨ། ཨིན་ཇི་ནས་dirty བཙོག་པ་ཆབ་སྲིད་མ་རེད་དེ། དེ་ཆོས་ཕྱོགས་ནས་བཤད་ན་སྡིག་པ་བསགས་ཡ། མི་རིགས་ཀྱི་ཐོག་ནས་བཤད་ན་མི་རིགས་དབྱེ་འབྱེད་བྱེད་ཡ། དཀྲུག་ཤིང་རྒྱག་ཡ། སྐྱིད་པ་དང་མ་སྐྱིད་པ་བཟོ་ཡ། རེད་བ། བོད་མི་རིགས་དེ་ནུས་པ་ཉམས་མེད་བཏང་ཡ། དེ་རྒྱ་མི་ལ་དགོས་ཡ་ལས་ཀ་དེ་རེད། དེ་ཆབ་སྲིད་ཁོ་ན་མ་རེད། ང་ཆབ་སྲིད་ཀྱི་ལྟ་བ་བརྟན་པོ་ཡོད་མ་རེད། སུས་ལབ་ན་ང་དེ་ཧང་ཅི་ཡས་བསམ་གི་མི་འདུག་བསམ་གི་མི་འདུག་དེ་འདྲ་ལབ་ཤག་མང་པོ་ལབ་ཤག་ཆབ་སྲིད་ལྟ་བ་བརྟན་པོ་ཡོད་མ་རེད། གང་ཡིན་ཟེར་ན། ག་རེ་བྱས་ནས་ཟེར་གྱི་ཡོད་རེད་ལབ་ཡིན་ན། ང་ཚོས་དུས་ནམ་ཡང་extreme ཟེར་གྱི་འདུག་ཨ། ཨིན་ཇི་ནང་ལ། ཐལ་དྲགས་པའི་ལས་ཀ་དེ་བྱེད་ཀྱི་མེད་ཙང་། འདི་དགའ་གི་མི་འདུག་བ། ཡིན་གཅིག་མིན་གཅིག་ཐལ་དྲགས་པའི་ལས་ཀ་དེ་བྱེད་དགོས་ཀྱི་འདུག་བ། རེད་བ། དཔེ་མཚོན་ཆ་བཞག་པ་ཡིན་ན་སྲིད་སྐྱོང་ཟུར་པ་གིས་ནོར་གྱི་འདུག་ན། ནོར་བ་དེ་ལ་ནོར་ལབ། ནོར་གྱི་མེད་པ་དེ་ལ་ནོར་གྱི་འདུག་ཟེར་ང་ཚོས་ལབ་ཐུབ་ཀྱི་མ་རེད་བ། དྲང་པོ་བྱེད་དགོས་རེད་བ། ད་ག་ནང་བཞིན་ད་ལྟའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱག་ལས་གནང་པའི་སྐབས་དུས་ལ་ཡིན་པ་ཡིན་ན་ནོར་བ་དེ་ལ་ནོར་གྱི་འདུག་ཟེར་ལབ་ཆོག་གི་རེད་བ། ང་ཚོ་དམངས་གཙོ་རེད་བ། མ་རེད། ནོར་གྱི་མེད་པ་ཕྱག་ལས་ཡག་པོ་གནང་སོང་ན་ཕྱག་ལས་ཡག་པོ་གནང་གི་འདུག་དཔེ་ཡག་པོ་འདུག་ལབ་ཆོག་གི་རེད་བ། ང་ཐོབ་ཐང་ཡོད་རེད་བ། དེ་རྒྱལ་བ་རིན་པོ་ཆེ་གིས་ང་ལ་གནང་པའི་གི་ཐོབ་ཐང་རེད་བ། ང་ཚོ་དམངས་གཙོ་གི་གཞུང་ཡིན་པའི་ཐོབ་ཐང་རེད་བ། དེ་ངས་ལབ་ཆོག་གི་རེད་བ། དེ་ངས་ལབ་སོང་ན་སྐབས་རེ་ཕ་གི་ཡག་པོ་འདུག་ཟེར་ལབ་གི་འདུག་སྐབས་རེ་འདི་ཡག་པོ་འདུག་ཁྱོད་རང་ཚོ་གི་ནོར་འཁྲུལ་དེ་ག་རེ་རེད་ལབ་ཡིན་ན། གཅིག་ཡག་ན་ཡག་པ་སངས་རྒྱས་ནང་བཞིན་བརྩི་ཡ་དང་གཅིག་སྡུག་ན་སྡུག་པ་འདྲེ་ནང་བཞིན་བརྩི་ཡ་འདི་ནོར་རེད། ཆབ་སྲིད་ནང་ལ་དེ་འདྲ་ཞིག་ཁྱོན་ནས་ཡོད་མ་རེད། མི་གཅིག་གི་མི་ཚེ་ནང་ལ་ཡག་གི་ལས་ཀ་ཡོང་གི་རེད། སྡུག་གི་ཡག་གི་གནང་པའི་སྐབས་དུས་ཐུགས་རྗེ་ཆེ་གནང་། སྲིད་སྐྱོང་ཟུར་པ་ལགས་ངས་ཞུ་མྱོང་ཡོད། དྲ་རྒྱའི་ནང་ལ་དཔེ་ཡག་པོ་གནང་ཤག་བཀའ་མོལ་དེ་འདྲ་གནང་པའི་སྐབས་དུས་ལ་ཧང་སང་ཡག་པོ་འདུག་བཀའ་དྲིན་ཆེ། ཤེས་ཡོན་བེད་སྤྱོད་བཏང་ནས་དངོས་གནས་དྲང་གནས་ཀྱི་འདི་འདུག་ཞུ་མྱོང་ཡོད། ད་ལྟའི་སྲིད་སྐྱོང་ལ་ད་ག་རང་རེད། ཕྱག་ལས་ཡག་པོ་གནང་པའི་སྐབས་དུས་ལ་དཔེ་ཡག་པོ་གནང་ཤག་རྗེས་སུ་ཡི་རང་། ནོར་བའི་སྐབས་དུས་ལ་ནོར་གི་འདུག་ཟེར་ལབ་ཀྱི་ཡོད། དེ་ངའི་ཐོབ་ཐང་རེད། དེ་ང་ཆབ་སྲིད་ཀྱི་ལྟ་བ་བརྟན་མ་བརྟན་སྐད་ཆ་མ་རེད། དེ་རྩ་བའི་བླ་མ་བསྟེན་པ་མ་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་རྩ་བའི་བླ་མ་བརྩི་གི་ཡོད། ད་དེ་ལ་ཡང་ང་སྐྱེས་པའི་ཁ་ཐུག་ལ་རྩ་བའི་བླ་མ་ཡིན། ཤི་སོང་དུས་ནས་དེ་ཡིན། དེ་ང་དད་པ་དམ་ཚིག་དུས་ནམ་ཡང་ལོག་ཡག་ཁོ་རང་མེད། འདི་ཆོས་ཀྱི་རྩ་བའི་བླ་མ་བསྟེན་སྟངས་དེ་རེད། ཁྱེད་རང་ཚོས་ཆབ་སྲིད་པ་ལ་ཡང་ཆོས་ཀྱི་རྩ་བའི་བླ་མ་བསྟེན་པ་ནང་བཞིན་བསྟེན་གྱི་འདུག་ག་དེ་ནོར་རེད། ཆོས་ཟེར་ཡ་དེ། མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་ཟུང་འཇུག་གི་བར་དུ་གཅིག་ལ་བརྟེན་ནས་འགྲོ་དགོས་ཡ་རེད། སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་ཡང་དག་པ་བྱས་པའི་ཐོག་ནས་འགྲོ་དགོས་རེད། དེའི་ནང་ནས་སངས་རྒྱས་དཀོན་མཆོག་ཟེར་ཡ་དང་རྩ་བའི་བླ་མ་གཉིས་དེ་ངོ་བོ་གཅིག་རེད། ང་ཚོ་བོད་པའི་གི་ནང་ལ་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། སྐྱབས་འགྲོ་བཞི་སྐོར་བྱེད་ཀྱི་འདུག་བ། རྒྱ་གར་ནང་ལ་བུདྡྷཾ་ཤ་ར་ཎཾ་གச்சྛ་མི། དྷརྨཾ་ཤ་ར་ཎཾ་གச்சྛ་མི། སངྒྷཾ་ཤ་ར་ཎཾ་གచ్చྛ་མི་ཟེར་གསུམ་སྐོར་བྱེད་ཀྱི་འདུག་བ། སྐྱབས་འགྲོ། ང་ཚོ་བོད་པ་ལ་བླ་མ་ཅིག་ཐོས་པ་ག་རེ་བྱས་ནས་ཡོད་ཟེར་ན། བླ་མ་མེད་པའི་གོང་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད་ཟེར་དུས་བླ་མ་དང་སངས་རྒྱས་དེ་ངོ་བོ་གཅིག་ལ་བལྟས་ནས་ཨ་ནི་སྐྱབས་འགྲོ་བཞི་སྐོར་དེ་བྱེད་ཀྱི་ཡོད་རེད། བླ་མ་བསྟེན་ཚར་ན་བྱས་ཙང་བླ་མ་གང་བྱུང་མ་བྱུང་མ་བསྟེན། དབང་གང་བྱུང་མ་བྱུང་མ་ཞུ་ཟེར་རྒྱུ་མཚན་དེ་རེད། བླ་མ་བསྟེན་ཚར་སོང་དུས་ན་འདི་མཇུག་མི་སློབ་ཟུང་འཇུག་ཟེར་དུས་ཙམ་པ་ཐར་པ་མ་ཐོབ་བར་དུ་ད་དེ་བསྟེན་ནས་འགྲོ་དགོས་ཀྱི་རེད། ཁྱེད་རང་གི་བླ་མ་བསྟེན་བྱས་ཙང་བླ་མ་བསྟེན་སྟངས་མ་ནོར་ཨ་དཔེ་བསགས་ཀྱི་རེད་ད་ཟེར་ཡ་དེ་རེད། མཁྱེན་སོང་བས། ཆབ་སྲིད་པ་ལ་ཡང་ཡག་པོ་བྱེད་དུས་ཡག་པོ་བསྟོད་བསྔགས་བཏང་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད། རྗེས་སུ་ཡི་རང་ཞུ་དགོས་རེད། སྡུག་པོ་བྱེད་དུས་འགྲིག་གི་མི་འདུག་ཟེར་ནས་ལབ་དགོས་རེད། དངོས་གནས་དྲང་གནས་མི་རིགས་འདི་འགན་ཁུར་བྱེད་མཁན་དང་མི་རིགས་འདི་ལ་ཡང་དངོས་གནས་དྲང་གནས་ཤ་ཚ་ཡོད་མཁན་ཅིག་ཡིན་ན། འོ་འདི་ངས་ལབ་གི་ཡོད་ཙང་འདི་ཁོ་བརྟན་པོ་ཡོད་མ་རེད་ཟེར་གི་འདུག་བརྟན་པོ་མེད་པ་དེ་སོ་སོ་ཡིན་པ་ཧ་གོ་གི་མི་འདུག་ག་འོ་འདི་གནད་འགག་ཅིག་རེད། ང་ཚོ་ག་དུས་ཡིན་ན་ངས་འདིར་མ་ག་རེ་བྱེད། འོ་དེ་འདྲ་ཞིག་རྣམ་པ་ཚོ་གོ་ད། རྣམ་པ་ཚོ་ཚང་མ་ལ་ངས་དྲ་གྲོགས་དང་ང་ལ་དགའ་ཞེན་བྱེད་མཁན་ཚང་མ་ལ་ངས་འདི་ཞུ་གི་ཡོད། ཆབ་སྲིད་ཀྱི་འགོ་ཁྲིད་སུ་འདྲ་ཅིག་ཡིན་པ་ཡིན་ནའི་བོད་རྒྱལ་ཁབ་དང་མི་མང་ལ་ཕན་པ། དམངས་ལ་ཕན་པ། དམངས་གཙོ་ཡིན་པའི་ཐོག་ནས་རེད་ད། ད་ཌིག་ཊེ་ཊར་ཟེར་ཡ་དེ་ནི་གནས་ཚུལ་ལོགས་ཀ་ར། མི་ཆེན་དབང་འཛིན་གྱི་གཞུང་ཡིན་ན། རྒྱལ་པོའི་རིང་ལུགས་ཡིན་ན་གནས་ཚུལ་ལོགས་ཀ་རེད། རྒྱལ་པོ་ཁོ་རང་ལ་ཕན་པ་བྱས་ན་འགྲིག་གི་ཡོད་རེད། ཌིག་ཊེ་ཊར་ཤིབ་ལབ་ཡིན་དུས་ཚོ་མི་གཅིག་དབང་འཛིན་གྱི་གཞུང་ཡིན་ན་ཁོ་རང་ལ། པར་ཊི་གཅིག་གི་གཞུང་ཡིན་ན་པར་ཊི་དེ་ལ་ཕན་ན་འགྲིག་གི་ཡོད་རེད། ང་ཚོ་དེ་མ་རེད། དམངས་གཙོ་ཡང་དག་པ་གི་གཞུང་ཅིག་རྒྱལ་བ་རིན་པོ་ཆེས་གནང་ཡོང་དུས་དམངས་གཙོ་ཟེར་ཡ་དེ་སུ་ལ་ཕན་དགོས་ཀྱི་ཡོད་རེད་ཟེར་ན་མི་མང་ལ་ཕན་དགོས་ཀྱི་ཡོད་རེད། ཕྱག་ལས་གནང་པ་ཡིན་ན་མི་མང་གི་ཆེད་དུ། མི་མང་གི་ཆེད་དུ་ལས་ཀ་བྱེད་དགོས་ཀྱི་རེད། མི་མང་ལ་ཕན་པ་བྱེད་དགོས་ཀྱི་རེད། མི་མང་རང་གི་མངོན་འདོད་དེ་ཨང་ཀི་དང་པོ་ལ་བཞག་བྱས་ཕྱག་ལས་གནང་དགོས་ཀྱི་རེད། དེ་ཡང་དྲང་པོ་དང་བདེན་པ་གཞིར་བཞག་ནས་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་གནང་དགོས་ཀྱི་རེད། དེ་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་སུས་བྱས་པ་ཡིན་ནའི་ལབ་ཆོག་གི་རེད། དེ་ངའི་ཐོབ་ཐང་རེད། མང་གཙོའི་གཞི་རྩའི་ཐོབ་ཐང་རེད་ད་དེ། འོ་འདི་ལ་ཡང་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཡག་པོ་མི་འདུག་ཕ་འདི་གི་ཚུལ་ཚུལ་འདུག་ཟེར་ཡ་འདི་ཁྱེད་རང་ཚོ་ནོར་བ་རེད། ང་ཚོ་འདི་ནང་དྲ་གྲོགས་ཚོ་ལ་ཞུ་འོ་དེ་འདྲས་ཀྱི་སྐོར་ད་ཁྱེད་རང་དམངས་གཙོ་གི་ནང་ལ་ད་ག་ས་སི་ཊི་ཛན་ཡང་དག་པ་ཞིག་ཡིན་ན། དམངས་གཙོ་གི་མི་སེར་ཡང་དག་པ་ཅིག་དགོས་ཀྱི་ཡོད་ན། འོ་དེ་འདྲ་ཅིག་བཤད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ནོར་བའི་ཁ་ཐུག་ལ་ཁྱེད་རང་རྒྱབ་སྐྱོར་བྱེད་སའི་མི་ནོར་སོང་ནས་དེ་ནོར་སོང་ད་འགྲིག་མ་སོང་ད། འགྲིག་པའི་ཁ་ཐུག་ལ་ཁྱེད་རང་གི་ཕ་གི་ལ་ཡང་དགག་པ་བྱེད་སའི་མི་ཡིན་པས་འོ་ད་དེ་འགྲིག་སོང་དཔེ་མ་སྲིད་པའི་ཡག་པོ་གནང་སོང་ལབ་པ་ཡིན་ན་ཁྱེད་རང་སྐད་ཆ་དེ་ལ་ནུས་པ་ཡོད་རེད། མི་ཡས་ཁྱེད་རང་དྲང་ཚུགས་འཕེར་བ་ཅིག་ལ་ཆ་བཞག་གི་རེད། བྱས་ཙང་དེ་འདྲ་ལབ་པའི་ཁ་ཐུག་ལ་སྐབས་རེ་སྐབས་རེ་ཨོ་སྔན་མ་གཅིག་གཅིག་ཡག་པོ་རེད་ཟེར་ནས་ཟེར་གི་འདུག་ད་དེ་འདྲ་གཅིག་གཅིག་ཡག་པོ་རེད་ཟེར་ནས་ཟེར་གི་འདུག་ངས་དུས་ནམ་ཡང་ཆབ་སྲིད་པ་རྩ་བའི་བླ་མ་ལ་བསྟེན་གི་མ་རེད་ད། དུས་ནམ་ཡང་བསྟེན་གི་མ་རེད། འོ་དེ་འདྲ་ངས་སྤེན་པ་ཚེ་རིང་ལགས་ཡག་པོ་གནང་གི་འདུག་ད་རིང་ཟེར་གི་ཡོད་ནས་སང་ཉིན་གནངས་ཉིན་མ་འགྲིག་པ་ཞིག་གནང་ན་འགྲིག་མ་སོང་ཟེར་གི་རེད་ངས། ཡོད་དུས་ཙམ་པ་ཁྱེད་རང་ཚོས་ཁ་སང་ཡག་པོ་རེད་ཟེར་གི་འདུག་ད་ད་རིང་ཡག་པོ་འདུག་དེ་ངས་གང་ཟག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། ཁོ་རང་གིས་བྱས་པའི་ལས་ཀ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་སྔ་མོ་ཡིན་ནའི་ད་ག་རེད། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་འགྲིག་པའི་ཁ་ཐུག་ལ་ཡང་དཔེ་མ་སྲིད་པའི་ཡག་པོ་གནང་སོང་ཐུགས་རྗེ་ཆེ་གནང་འགྲིག་སོང་ཞུ་གི་ཡོད། མ་འགྲིག་པའི་ཁ་ཐུག་ལ་དེའི་གནད་དོན་དེ་འགྲིག་མ་སོང་ད་ཞུ་གི་ཡོད། དེ་ངས་ཁོང་ཚོ་གཉིས་རྩ་བའི་བླ་མ་བསྟེན་པ་མ་རེད་ད། མ་འོངས་པ་ལ་ཡིན་ནའི་ད་ག་རང་རེད། ངའི་འགྲོ་སྟངས་དེ་ད་ག་རང་རེད། ཆབ་སྲིད་འགྲོ་སྟངས་འགྲིག་མཁན་ལ་ག་དུས་ཡིན་ནའི་འགྲིག་སོང་། མ་འགྲིག་མཁན་ལ་འགྲིག་མ་སོང་ཟེར་ཡ་དེ་ངའི་མང་གཙོའི་ཁེ་དབང་བེད་སྤྱོད་བྱེད་ཀྱི་ཡོད་རེད། ངའི་མང་གཙོའི་ཐོབ་ཐང་བེད་སྤྱོད་བྱེད་ཀྱི་ཡོད་རེད་མ་གཏོགས་དེ་ངས་ཅིག་རྩ་བའི་བླ་མ་བསྟེན་པ་འདྲ་པོ་དེ་འདྲ་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ད་ངས་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ད་དེ་རེད། རྩ་བའི་བླ་མ་ལ་བསྟེན་བཞག་པ་ཅིག་ཡིན་དུས་ཙམ་པ་ད་བླ་མའི་དེ་རེད། ག་རེ་ཟེར་དགོས་རེད། བླ་མས་གང་གསུངས་པ་ད་ག་རང་ལ་ཡ་ད་བཀའ་གསུང་ཅི་སྒྲུབ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛོད། ཐར་འདོད་དག་ཀྱང་དེ་བཞིན་འདེབས་འཚལ་ལོ་གསུང་གི་འདུག་བ། འོ་དེ་འདྲ་ཅིག་ནང་པ་སངས་རྒྱས་ཀྱི་ཆོས་ནང་ན་རྩ་བའི་བླ་མ་བསྟེན་ཟེར་བ་ཡིན་ན་དང་པོ་ནས་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཧ་གོ་དགོས་ཀྱི་རེད། ཚང་མ་ང་རང་ཚོ་མ་བྱས་སྔོན་ནས་ཁ་ཤས་ཀྱིས་ཡང་དབང་དང་དེ་ཚང་མ་འགྲོ་ས་མེད་གང་ཚང་ལ་ཕྱིན་ཡང་རྒྱབ་བཤིག་རེད་ལབ། སང་ཉིན་གནངས་ཉིན་དཀོན་མཆོག་གསུམ་བླ་མ་དེ་མ་རབས་ཞེ་པོ་རེད་འདུག་བ། གཅིག་གཅིག་རེད་འདུག་བ། གཉིས་རེད་འདུག་བ། ཁ་རྒྱག་ཚད་བཏང་ནས་བྱེད་ཀྱི་འདུག་བ། འདིས་བླ་མ་ལ་གནོད་ཀྱི་རེད་ལ་རང་ཉིད་སོ་སོ་ལ་གནོད་ཀྱི་ཡོད་རེད། བྱས་ཙང་ངས་དེ་འདྲ་བར་དུ་རྩ་བའི་བླ་མ་ཟེར་མཁན་དེ་ནི་ད་རྒྱལ་བ་རིན་པོ་ཆེ་མ་གཏོགས་ཧ་ལམ་ཧ་ལམ་ང་ཡང་བརྩི་མྱོང་ས་གང་ཡང་མེད། དྲང་པོ་ཞུས་ན་ངས་འདི་གལ་ཆེན་པོ་བརྩི་གི་ཡོད། བླ་མ་ལ་གལ་ཆེན་པོ་བརྩི་གི་ཡོད། ང་རང་ལ་གལ་ཆེན་པོ་བརྩི་གི་ཡོད། དམ་ཚིག་ཉམས་སུ་གཏོང་ན་སྡིག་པ་ཚབས་ཆེན་པོ་ཡོད་བསྡད་པ་དེ། བྱས་ཙང་སོ་སོ་གི་བླ་མ་ཡིན་པ་ཡིན་ནའི་གི་ཆོས་གསུང་སར་འགྲོ་ན་འགྲིག་གི་རེད། ཆོས་ཉན་ན་འགྲིག་གི་རེད། དེ་ཡང་ཆོས་གྲོགས་ཀྱི་འདུ་ཤེས་ཀྱི་ཐོག་ནས། ཡང་ན་མིན་ན་དེང་སང་གི་དགེ་རྒན་ཟེར་ཡག་ཅིག་ཡོད་རེད་པ། ང་ཚོ་རྩ་བའི་བླ་མ་མིན་པ་བྱས་དགེ་རྒན་ཟེར་འདུ་ཤེས་ཀྱི་ཐོག་ནས་ཁོ་མ་ཤེས་པ་ཅིག་ཤེས་མཁན་བསླབ་མཁན་གྱི་ཐོག་ནས་ངོས་འཛིན་བྱས་བྱས་བསླབ་པ་ཡིན་ན་དེ་འགྲིག་གི་ཡོད་རེད་པ། དེ་མ་གཏོགས་ཆབ་སྲིད་པ་ལ་དུས་ནམ་ཡང་རྩ་བའི་བླ་མ་ནང་བཞིན་བརྩིས་བྱས་པས་ད་ཁོ་ངའི་བས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། ཨ་ནི་ཤི་བ་ཡིན་ནའི་ཁྱེད་རང་ལ་སྐྱབས་གནས་བཅོལ་ས། ཚེ་འདི་ལ་བསྡད་པ་ཡིན་ད་དེ་འདྲ་མ་རེད་ད། དེ་འདྲ་མ་རེད། དེ་འདྲ་བརྩིས་པ་ཡིན་ན་ནོར་བ་རེད། དེ་ཚོ་ཚང་མ་རྦད་དེ་སུའི་བྱེད་སྟངས་རེད་ལབ་ཡིན་ན་ད་ནོར་ཐི་ཀོ་རི་ཡ་དང་དེ་ཚོ་བྱེད་སྟངས། ནོར་ཐི་ཀོ་རི་ཡ་ལ་མི་ཚང་མས་ལག་པ་ཅིག་བརྐྱངས་སོང་ན་ཚང་མ་འདུག་སེ་བརྐྱང་ཡར་འདུག་བ། ཨ་ནི་ཁིམ་ཇོང་ཨུན་སླེབས་པའི་ཁ་ཐུག་ལ་དགའ་ནས་ངུས་ནས་རིལ་ནས་བརྒྱལ་ནས་འགྲོ་གི་འདུག་བ། དེ་གི་ཁ་ཤས་སྐྱག་རྫུན་ཡིན་པའི་བཟོ་འདྲ་བཅོས་མ་ཡིན་པའི་བཟོ་འདྲ་དེ་འདྲ་མང་པོ་ཞིག་ཡོང་གི་འདུག་བ། ང་ཚོ་དེ་འདྲ་དགོས་མ་རེད། དམངས་གཙོའི་ནང་ལ། ཆབ་སྲིད་ཀྱི་འགོ་ཁྲིད་ལ་ཡ་ཡག་པོ་བྱས་པའི་ཁ་ཐུག་ལ་ཡག་པོ་རེད་ལབ་དགོས་རེད། ཡག་པོ་མ་བྱས་པ་དེ་ཡག་པོ་མི་འདུག་སྟོན་ཐུབ་པ་དགོས་ཀྱི་རེད། ད་དེ་ཁྱེད་རང་དམངས་གཙོ་ཡང་དག་པའི་མི་སེར་ཅིག་ཡིན་པ་དང་དམངས་གཙོ་གི་གོ་རྟོགས་ཡོད་པའི་མི་སེར་ཅིག་གི་རྟགས་དེ་རེད། དེ་བྱེད་ཐུབ་ན། འོ་དེ་འདྲའི་འདྲ་བོ་ཅིག་ངས་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་དམིགས་བསལ་གང་ཞུ་ཡ་མི་འདུག་ད་དོན་དག་རྡོག་རྡོག་དེ་ཡང་ངས་སླར་ཡང་གསལ་བསྒྲགས་ཞུ་ཡ་ལ། ད་རིང་ཕྱག་ཚོད་6་པ་ནས་བྱས་ནས་ཕྱག་ཚོད་8་པ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་སྤྱི་ཁང་ཕུན་ཚོགས་སྡེ་བཞི་ལ་ཡ་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་བདུན་ཚིགས་དང་པོ་དེ་རེད། ཨ་ནི་གང་མང་མང་ཕེབས་རོགས་གནང་། ཕེབས་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན་དེ་ང་རང་ཚོ་ཚང་མའི་ཕྲག་ཐོག་ལ་འཁྲི་བའི་གི་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་གི་ཚེ་སྲོག་རིན་ཐང་ཆེ་ཤོས་དེ་རྩ་ཆེ་ཤོས་དེ་དམར་པོ་མེ་མཆོད་ལ་ཕུལ་བ་རེད། ང་ཚོའི་ཆེད་དུ། ང་ཚོ་ཚང་མ་མིག་གིས་མཐོང་ཡོད་རེད། གཅིག་གིས་ཟེར་གྱི་འདུག་ཟེར་ཡ་དང་གཉིས་ཀྱིས་ཟེར་གྱི་འདུག་ཟེར་སྐད་ཆ་ཡོད་མ་ད། ཁོ་རང་གི་ཁ་ཆེམས་བཞག་པ་དེ་ལ་ཡ་ད་ཉན་རྒྱུ་ཡོད་རེད། མཐོང་རྒྱུ་ཡོད་རེད། དེ་འདི་རེད་ད་ཕ་གི་རེད་ཟེར་ཡ་དེ་སུ་གཅིག་གིས་བཟོ་དགོས་ཡ་ཡོད་མ་རེད། ད་ཅི་ངས་ཞུས་སོང་ང་། ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་སྟངས་ཕུལ་ལུགས་ཕུལ་སྟངས་དེ་གས་བསམ་བཞིན་དུ། ཤེས་བཞིན་དུ། དམིགས་ཡུལ་ཡོད་བཞིན་དུ། རེ་བ་ཅིག་ཡོད་བཞིན་དུ། ཆ་ཚང་ཅིག་ད་ཆོས་ཕྱོགས་ཀྱི་ནང་བྱས་ན་སྦྱོར་དངོས་མཇུག་གསུམ་ཆ་ཚང་ཚང་བའི་གི་ཕྱག་ལས་ཅིག་གི་ཐོག་ནས་བློ་རྩ་བརྟན་པོའི་གི་ཐོག་ནས་བྱས་བཞག་པ་ཅིག་ཡིན་དུས་ང་ཚོས་དངོས་གནས་དྲང་གནས་དཔའ་བོ་ཁོང་ལ་ཡང་རྗེས་སུ་ཡི་རང་ཞུ་ཡ་དང་ཁོང་ལ་ཡང་དངོས་གནས་དྲང་གནས་ཀྱི་ད་ག་ད་ཚད་མཐོན་པོ་གི་གདེང་འཇོག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་རྣམ་པ་ཚོ་ཚང་མས་མ་ཎི་ཚིག་གཅིག་ལས་མེད་ནས་ད་དེ་ཕེབས་མ་ཐུབ་མཁན་ཡིན་ན་དེ་གནང་རོགས་གནང་ཟེར་རེ་སྐུལ་ཞུ་གི་ཡོད། ངས་ད་འོ་དེ་འདྲས་ཅིག་ཡིན། གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་དེ། ཉི་མ་ད་རིང་ནས་བྱས་ནས་མཐུན་སྒྲིལ་གནང་རོགས་གནང་། མ་འཆམ་པ་མི་མཐུན་པ་མ་གནང་རོགས་གནང་། མ་འཆམ་པ་མི་མཐུན་པའི་བཀའ་མོལ་མ་གསུང་རོགས་གནང་ཟེར་རེ་སྐུལ་ཞུ་གི་ཡོད། གསུང་བསྡད་ན་ད་གསུང་ཡག་ཡོད་རེད། ངས་ཞུས་སོང་ང་། ཆོས་བརྒྱུད་ཚོ་ངས་མ་ཞེ་པོ་བྱས་རེད། བོད་ལ་ཉིན་ཉིན་བཤད་ཀྱི་འདུག་བོད་ནང་ལ་ཡང་ཕོ་གསར་ཅིག་གིས་དེ་ནང་ལ་དེ་ང་ཚོ་ཡུ་ཊུབ་ནང་ལ་བཏོན་བཞག་གི་འདུག་ཡང་མི་ཁ་ཤས་བཤད་ཀྱི་འདུག་ཞེ་པོ་བཤད་ཀྱི་འདུག་ངས་མ་རྦད་དེ་ག་རེ་གཅིག་གཅིག་བྱས་པ་རེད། གཉིས་གཉིས་བྱས་པ་རེད། གསུམ་གསུམ་བྱས་པ་རེད། དེ་གི་ག་གཅིག་ཡང་ཡོད་མ་རེད། ཚང་མ་ནག་པོ་བཟོ་གི་འདུག་ད་དགའ་དགོས་ཡ་མི་འདུག་ད་སྐབས་རེ་སྐབས་རེ་ཡང་དེ་ག་རེ་ཟ་དེ་ནང་ལ་ཡང་ཁ་ཚོ་ཁ་ཤས་ཅིག་ དེ་དགའ་རུ་བ་བྱེད་ཀྱི་འདུག་དགའ་བ་བྱེད་ཀྱི་འདུག་ངས་མཐོང་གི་འདུག་ཡིན་ན་རེད་པ། དགའ་དགོས་ཡ་མི་འདུག་ཚང་མ་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་གང་ལྟར་ཆོས་ཡིན་དུས་ཆོས་ཆ་ཚང་ཏག་ཏག་བཟོ་གི་འདུག་ང་ཚོ་བོད་པའི་ཡུལ་སྲོལ་གོམས་གཤིས་དང་མང་པོ་ཞེ་པོ་ཅིག་རྦད་འཕྲོ་བརླག་ཕྱིན་འགྱོ། ཀླད་པ་མེད་མཁན་གྱི་མི་བྱེད་ཡག་འདི་རེད་ཟེར་གྱི་འདུག་ཨ་ནི་དེ་ནས་བསྟོད་བསྔགས་ཅིག་བཏང་སྟེ་ད་ལྟའི་སྲིད་བྱུས་བཟང་པོ་དང་གཞུང་གི་ཨ་ནི་རྦད་དེ་རྒྱལ་ཁྲིམས་དང་རྩ་ཁྲིམས་བཟང་པོ་རྩ་བའི་རྩེ་ལ་འཁེལ་དགོས་རེད་བཤད་ཀྱི་འདུག་དགའ་དགོས་དགོས་ཉིན་མི་བརྗེད་མི་འདུག་སྐབས་རེ་སྐབས་རེ་brainwash ལབ་ཀྱི་རེད་བ། མིའི་མགོ་སྐོར་གཡོག་ཡ་ཟེར་འདུག་སེ་ཡོད་ཀྱི་རེད། ད་ཁྱེད་རང་ཕ་གི་ལ་ཡ་ཅིག་དེ་འདྲ་བ་ཅིག་ཡིན་པ་ཡིན་ན། རྙིང་མ་འདྲ་བ་ཅིག་ཡིན་པ་ཡིན་ན། རྙིང་མ་ཆོས་ཟེར་མཁན་དེ་ད་དཔེ་འདྲ་ཤོར། ད་དགེ་ལུགས་ཅིག་ས་སྐྱ་བཀའ་བརྒྱུད་དེ་སྐད་ཡོད་མ་ད་དེ་སྐད་མ་གཞི་རྗེས་ལ་བྱུང་རྒྱུ་རེད་བ། སྔོན་མ་ནས་ངོ་མ་དེ་མ་རེད་ད་ས། ད་རྙིང་མ་ཅིག་ཁྱེད་རང་ཕ་གི་ཟེར་ས་སྐྱ་བཀའ་བརྒྱུད་དགེ་ལུགས་ཅིག་རྙིང་མ་མིན་པ་ཅིག་ཡིན་པ་ཡིན་ན། དགེ་ལུགས་པ་ཆོས་ཟེར་མཁན་དེ་དཔེ་མ་སྲིད་པ་རེད། ཤར་རྒྱལ་བ་བློ་བཟང་གྲགས་པ་གི་ད་དཀོན་མཆོག་གསུམ་རྦད་དངོས་གནས་དྲང་གནས་ཀྱི་མི་ལ་ཡ་དཔེ་རིག་པ་རང་གི་ཐོག་ནས་གཏན་ལ་ཕབ་བྱས། ཨ་ནི་མང་པོ་ཞེ་པོ་ཅིག་དེར་ད་རྙིང་མ་ད་བཀའ་བརྒྱུད་ད་ཅིག་ག་ཚོད་ཡིད་ཆེས་འདྲ་བོ་བྱས་ཅིག་རྟོགས་པ་སྐྱེས་པ་རེད་ཟེར་ཡ་ཅིག་ཅིག་རེད་ཟེར་འདུག་ནི། ད་ག་ནང་བཞིན་ཡང་རྙིང་མའི་ཆོས་བྱས་ཅིག་ཅིག་ཕ་ཇོ་དེ་དགེ་ལུགས་པ་ནི་ད་དགེ་ལུགས་པ་ཟེར་མཁན་དེ་ཆོས་ཁྱོན་ནས་མེད། ལག་པ་རྐྱང་རྐྱང་བརྡབ་བྱས་ལག་པ་སྐམ་པོ་བརྡབ་བྱས་རྟོགས་པ་སྐྱེ་ཡ་གང་ཅི་ཡོད་མ་རེད། ག་རེ་ཟེར་ཅིག་ལག་རིལ་བྲག་ལ་འཛེགས་པ་དང་གཅིག་པ་རེད་ཟེར་ཟེར་ཕ་གི་ལ། ད་ག་ནང་བཞིན་ས་སྐྱ་ཡིན་ད་ཆོས་ཡོད་མ་རེད་ཟེར་ཅིག་དེ་འདྲའི་ལབ་གི་འདུག་ཨོ་དེ་འདྲའི་ལབ་དུས་ང་ཚོས་དགའ་དགའ་བྱེད་ཀྱི་འདུག་བ། ང་ཚོས་དགའ་དགའ་བྱེད་ཀྱི་རེད་བ། ཨོ་ད་ཁོས་ཨོ་ན་སོ་སོ་ཕ་གི་ཅིག་སོ་སོ་སྣང་བ་མ་འགྲོ་ས་དེ་ལ་ཅིག་ལབ་རེད་བ། ཁོས་དེ་འདྲའི་ལབ་མི་འདུག་ད་ཚང་མ་ལ་གཅིག་པ་གཅིག་རྐྱང་། ཨོ། ད་ང་ཚོ་བོད་ཀྱི་གདོད་མའི་གི་ཆོས་དེ་བོན་རེད་བ། བོན་དེ་ཚོ་གིས་ད་མར་མཆོད་བྱས་བྱས་ག་རེ་གཅིག་བྱས་བྱས་གཉིས་བྱས་བྱས་རྩ་ཚང་ག་བྱས་མར་སྟོན་པ་གཤེན་རབ་ད་ལོ་ཁྲི་ས་ཅིག་བསྡད་པ་རེད། ཁྲི་དེ་ཉིན་དེ་ག་བ་ཡོད་རེད་ཟེར་ནས་ཁོ་སྡུག་རིང་ཟེར་ལབ་ཀྱི་འདུག་ཇོ་རིན་པོ། ཨ་ནི་བོན་ལ་ད་ག་རང་རེད། ང་ཚོས་དངོས་གནས་དྲང་གནས་ཀྱི་བོན་གྱི་ཆོས་ལ་ཡ་གུས་ཞབས་བྱེད་དགོས་ཀྱི་རེད། ང་རང་ཚོ་ག་ཚོད་རེད། ཕ་མེས་ཡང་མེས་ནས་དར་བའི་ཆོས་རེད། ཡག་ན་སྡུག་ན་རང་གི་འདི་རེད། རེད་བ། ད་དེ་ནས་དེ་འདྲ་ཕྱིས་སུ་མ་བྱས་པ་ཡིན་ན་ཨ་ནི་བོན་གྱི་ཡང་དེ་འདྲ་ག་ཚོད་རེད། དམིགས་བསལ་གྱི་ཅིག་ལྟ་གྲུབ་དང་རྣམ་གཞག་དེ་ཚོ་དང་མ་བཤད་ཡོང་དུས་ཙམ་པ་དཔེ་ནང་པའི་ལྟ་གྲུབ་དང་ཧང་སང་ཡག་གི་འདྲ་པོ་ཡོད་བསྡད་པ་དེ་འདྲ་གསུངས་ཡོད་འདུག་ཧ་ལམ་ཧ་ལམ་ཁྱད་པར་མེད་བསྡད་པ་དེ་འདྲ་ཡོང་དུས་ཙམ་པ་ད་གལ་ཆེ་ཤོས་དེ་ང་ཚོ་དགོས་ཡག་དེ་ལེན་ཡག་རེད་བ། དེ་འདྲ་རྡོག་རྡོག་ཨིན་ཇི་མིན་མ་ཟེར་ཁོ་དགོས་ཡག་དེ་ཕན་ཐོགས་ཡག་དེ་ཡོང་གི་ཡོད་ན། ཨ་ནི་དེ་འདྲ་ཅིག་རེད། བྱེད་དུས་ཙམ་པ་དེ་ཚོ་ང་ཚོས་དེ་ཆེ་མཐོང་བྱེད་དགོས་ཡ་དང་དེ་ཚད་མཐོན་པོ་བཞག་དགོས་ཡ། ལྷག་པར་དུ་སོ་སོའི་གདོད་མའི་གི་བོད་རང་གི་དེ་ཡིན་བསྡད་པ་དང་དེ་ཚོ་ལ་ཡང་ང་ཚོ་ཆེ་མཐོང་བྱེད་དགོས་ཡ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་ནང་པ་སངས་རྒྱས་ཀྱི་ཆོས་དེ་རྒྱ་གར་ནས་དར་རྗེས་ང་ཚོ་བོད་ལ་ཡང་དངོས་གནས་དྲང་གནས་ཀྱི་ག་སོགས་རེད། ད་གང་ལྟར་ཞེ་པོ་ཅིག་མཛད་རྗེས་རླབས་པོ་ཆེ་བཞག་ཡོད་རེད་པ། བོད་པའི་གི་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ནང་ཆོས་ཀྱི་ལྟ་གྲུབ་དང་འབྲེལ་བསྡད་པའི་གི་ད་རིག་གཞུང་ཆགས་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་པས་ནས་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ང་ཚོ་བོད་པ་ཟེར་ཡ་དེ་མཐོང་བྱེད་ཡ་དེ་ག་ནས་བྱེད་ཀྱི་འདུག་རྣམ་པ་ཚོས་གཟིགས་ཀྱི་རེད་པ། རེད་པ། བླ་མ་རྣམ་པ་ཚོ་རེད། ཆོས་ཚོགས་རྣམ་པ་ཚོ་རེད། རྒྱལ་བ་རིན་པོ་ཆེ་དབུས་པའི་ད་ག་ནང་བཞིན་བླ་མ་ད་མང་པོ་བཞུགས་ཀྱི་ཡོད་རེད་པ། རེད་པ། དེ་གའི་གི་སྐུ་དྲིན་ལ་བརྟེན་ནས་མི་རིགས་གཞན་པ་ང་ཚོ་དེ་ཨོ་ས་ཆེན་ལམ་སང་བྱེད་ཀྱི་འདུག་གཞན་ང་ཚོ་ག་རེ་བྱེད་དགོས་རེད། མང་ཆེ་ནི་ང་རང་ཚོ་དེ་འདྲ་པོ་འདྲ་པོ་རྐྱང་རྐྱང་ཅིག་རེད། རེད་པ། ཞེ་པོ་ཞེ་པོ་འཛམ་བུ་གླིང་གི་མཁས་དབང་དང་རྒྱུ་ཕྱུག་པོ་དང་ཕྱུག་ཆེན་མི་ལི་ནར་བི་ལི་ནར་དེ་ཚོ་ནི་ང་ཚོ་ལ་མེད། ཨ་ནི་ཚན་རིག་གི་ལག་རྩལ་ཅན་ཨི་ལོན་མཱ་སི་དང་ཁོང་ཚོ་མཉམ་དུ་དཔུང་པ་སྒྲིག་འགྲོ་ཐུབ་མཁན་ནི་ང་ཚོ་ལ་མེད། རེད་པ། ཆབ་སྲིད་ཀྱི་ནང་ལ་ཡིན་ན་ཡང་ཅིག་ཝ་ཤིང་ཏོན་དང་དེ་བ་ལ་ཡང་ཅིག་བྱས་འགྲོ་ཐུབ་མཁན་ང་ཚོ་ལ་མེད། རེད་པ། ད་ང་ཚོ་ལ་བརྩི་ཡོད་དེ་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་། ཆོས་དང་རིག་གཞུང་དེ་དང་འབྲེལ་བ་ཡོད་པའི་གི་ད་མིའི་གོམས་གཤིས་བཟང་པོ་འདི་ལ་ང་ཚོས་བརྩི་འཇོག་བྱེད་ཀྱི་འདུག་མི་མང་ཆེ་གི་རེད་པ། འོ་དེ་འདྲས་རེད། འོ་དེ་འདྲས་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མ་ལ་ད་ཕལ་ཆེར་ངས་ཞུ་མཚམས་ད་ག་རང་གསལ་གི་ཡིན། སྐལ་བཟང་བདེ་སྐྱིད་ལགས་བཀྲ་ཤིས་བདེ་ལེགས། ཕོ་རྒོད་སྐད་ཆ་དངོས་གནས་ཡག་པོ་བཤད་སོང་། དུས་ཚོད་ཡོད་པའི་སྐབས་དེ་འདྲ་སྐད་ཆ་མང་ཙམ་བཤད་རོགས་གནང་། ཆོས་གྲུབ་གླིང་ལ་ལོ་ལོ་སོ་ལོ་ལོ་སོ། ད་རྣམ་པ་ཚོས་དེ་ནས་ཡང་བེག་བྱས་ནས་ཕྱིན་པའི་ནང་ངས་སྔན་མ་ནས་བཤད་བསྡད་ཡོད་རེད། ཕལ་ཆེར་ངའི་དྲན་ཚོད་ལ་2020ཐམ་པའི་གི་ལོ་གསར། 2019དང་20ཀྱི་བར་གྱི་ལོ་གསར་བྱོས་པ། དེ་ནས་བྱས་ནས་ངས་ཀྱི་མཐུན་སྒྲིལ་སྒང་ལ་ཤུགས་བརྒྱབ་པ་ཡིན། རེད་པ། ཡུལ་ཞུ་གི་མེད་ད། ཡུལ་ཅེས་ཞུ་གི་མེད། རང་དོན་རང་ཐག་རང་གཅོད་རང་ཡིན། གང་ཡིན་ཞུས་པ་ནི་ངས་དེ་ནས་བྱས་ནས་མཐོང་སོང་། མཐུན་སྒྲིལ་མེད་ཚར་ན་ང་ཚོ་ལས་ཀ་ཚང་མ་ལ་ནུས་པ་མི་འདུག་ད་ཡིན་ན་དཀོན་མཆོག་གསུམ་མི་འདུག་བོད་གཞུང་ལ་ནུས་པ་མི་འདུག་ཡི་གེ་སྤྱི་འཐུས་ནང་ལ་སླེབས་པའི་ཁ་ཐུག་ལ་དཀའ་ངལ་ག་ཚོད་ཞིག་འདུག་གཡས་གཡོན་ཟེར་ནས་ད་ག་དུས་ཡིན་ནའི་ཁོ་ཚོས་འགྲིག་མ་སོང་རྐྱང་རྐྱང་ཟེར་གི་རེད། ད་སྤྱིར་བཏང་ང་ཚོ་མིའི་འགྲོ་བ་མིའི་གཤིས་ཀ་ལ་ངས་ད་འགྲིག་བསྡད་ཡོད། ཁོ་ཚོས་འགྲིག་མ་སོང་། ཡག་པོ་ཅིག་འདི་ད་ཚང་མ་རེད། ཚང་མ་འཐེན་འཁྱེར་གྱི་ནང་ལ་ཐིམ་བྱས་དུས་ཚོད་ཚང་མ་དེ་སྒང་ལ་བཏང་གི་འདུག་བ། སྤྱི་འཐུས་ནང་ལ་དུས་ཚོད་རྩ་ཆེན་པོ་དེ་གས་ལ་ལྷག་པར་དུ་བོད་ནང་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་ལེ་ཚན་དེ་ནང་ལ་རྦད་དེ་ཁྱོད་དང་ང་རྐྱང་རྐྱང་ལབ་རེད་ཟེར་ཅིག་ཆ་ཆ་རྐྱང་ཕར་གཅིག་ལབ། ཕི་ནས་ཚུར་གཅིག་ལབ། དེ་ནས་ཕར་གཅིག་ལབ། ཨ་ནི་ལས་རིམ་རྣམ་གཞག་ཟེར་དུས་ཚོད་ཚང་མ་དེ་འཕྲོ་བརླག་དང་ཡོད་ཙམ་སྤྱི་འཐུས་ཚོགས་གཙོ་སྔོན་མ་གི་དེ་འདྲ་འདི་ག་རེ་ཟ་དེ་འདྲ་དེ་རེད། དེ་འདྲ་འདི་ཡིན་པ་ག་རེ་ཟ། ག་རེ་བསྟན་པའི་ལྷ་བཟང་ཁོང་གི་མཚན་ཚོགས་གཙོ་ཟུར་པ། འུ་ཐུག་གོ་སོང་། དེ་འདྲ་སྒྲོལ་མ་སེང་ལགས་ག་ཟེར་འདུག་འུ་ཐུག་དེ་འདུག་ད་ང་ག་རེ་བྱེད་དགོས་རེད་ཟེར་འདུག་དཀོན་མཆོག་གསུམ། ད་རྐྱང་རྐྱང་ཉིད་ཀྱི་ཚང་མས་ཁ་ཤས་ཀྱིས་ལབ་ཀྱི་འདུག་ད་ཁོང་ཚོ་ཁ་ཤས་ཅིག་གིས་རྟག་པར་ལག་པ་རྐྱང་ཚོགས་བཅུག་གི་མི་འདུག་གསུངས་པ། ག་དུས་ཡིན་ནའི་ཕྱོགས་གཉིས་ཡོད། ལག་པ་ཟེར་མཁན་རྡོག་པ་འདུག་སེ་གཉིས་རྒྱག་དགོས་རེད། ད་ལག་པ་གཉིས་གཅིག་གིས་འདུག་ཟེར་ན་དགྲ་དུས་ནམ་ཡང་ཡོད་མ་རེད། གཅིག་གིས་ལས་རིམ་རྣམ་གཞག་ལབ་སོང་ན་རྗེས་མ་དེ་མ་ལབ་སོང་ཐུབ་ན་དེ་ཁ་གཏད་བཅག་མཁན་ཡང་བསྐྱར་ཡོང་གི་མ་རེད། ཡོང་གི་ཡོད་མ་རེད། འདི་འགྲོ་སྟངས་རེད། དེ་ལབ་ཀྱི་ཡོད་རེད་པས། ཁ་གཏད་བཅག་ལག་པ་འདུག་སེ་བྱེད་ཀྱི་ཡོད་རེད། འདུག་སེ་ཟེར་ན་ད་སྐད་རྒྱག་གི་ཡོད་རེད། དེ་བྱེད་དུས་སྤྱི་འཐུས་ཀྱི་ནང་ལ་དུས་ཚོད་མང་པོ་ཞེ་པོ་འཕྲོ་བརླག་འགྲོ་གི་འདུག་བ། ད་ག་ནང་བཞིན་ང་ཚོ་ཁྲིམས་ཞིབ་པ་དང་དེ་འདྲ་གི་གནད་དོན་གྱི་ཐོག་ལ་དེ་ཁོ་རང་ཚོ་ཡི་གེ་བྱས་བྱས་ནང་ཁུལ་བྱས་བྱས་ཐག་ཆོད་འགྲོ། ད་དེའི་ཐོག་ལ་ང་ཚོ་བཙན་བྱོལ་ནང་རྙོག་དྲ་ད་གམ་ཙམ་བྱུང་སོང་བ། ད་ག་ནང་བཞིན་ས་གནས་ས་ཐོག་ཁག་ལ་ཡ་གཞོན་ནུ་དང་བུད་མེད་དང་དེ་ཚོ་ཚང་མ་ཡར་མར་ཡར་ཁྲིད་མར་ཁྲིད་བྱས་བྱས་ཁོ་ཚོ་འདི་ཆབ་སྲིད་ཀྱི་ནང་ལ་ཚུད་ནས་དེ་ནས་ཡར་ཁྲིད་མར་ཁྲིད་བྱས་བྱས་མཐའ་མ་དེ་ལ་ཡ་གདོང་པ་གདོང་རྐྱང་ཆགས་ཡ་དེ་འདྲ་ཆགས་སོང་བ་རེད་བ། ང་ཚོ་མ་མཐོང་བསྡད་རུང་། གཞོན་ཚོགས་པ་ད་ག་རང་རེད། བར་སྐབས་ཤིག་ལ་ཁྱོན་ནས་ད་ཕྱག་ལས་གནང་པའི་ཁ་ཐུག་ལ་མི་ཁོ་རང་ཡོང་མཁན་ཡོད་མ་རེད། ད་ལྷག་ཙམ་ཞིག་མ་གཏོགས་ཁོ་རང་ཚོའི་རྒྱུན་ལས་དེ་གས་ད་ནམ་རྒྱུན་རྟག་པར་འགྲོ་བསྡད་མཁན། ད་དེ་ནང་ནས་བློ་བ་རང་བཙན་ལ་ཁོ་རང་གཅིག་རེད། ད་མི་སྔས་མ་ནས་ད་འགྲོ་བསྡད་ཀྱི་འདུག་དེ་ཚོགས་གཙོ་སུ་ཡིན་ཚོགས་གཞོན་སུ་ཡིན་རྒྱུན་ལས་སུ་ཡིན་དབྱེ་བ་གང་ཡང་མི་འདུག་ཁོ་རང་ག་དུས་ཡིན་ནའི་འགྲོ་བསྡད་ཀྱི་འདུག་ད་འདི་ཁོ་རང་གི་དེ་རེད། ད་ཁོ་རང་གི་དེ་འདྲ་སྤོབས་པ་བྱས་ནས་བཤད་ཆོག་གི་སྐད་ཆ་མང་པོ་འདུག་ངས་དུ་དོ་སྣང་བྱས་ཏེ་སྔས་མ་ནས་གཞོན་ལྷན་ཚོགས་ཀྱི་ད་རེས་ཁོ་རང་ལ་རྒྱབ་སྐྱོར་ཟེར་ནས་རེད། ཁོ་རང་དེ་གི་རྗེས་འཇུག་གི་གཙོ་བོ་འགན་དེ་འཁྱེར་སོང་ང་། འོ་དེ་ཡིན་དུས་མ་གཏོགས་གཞན་ད་ག་དུས་ཡིན་ན་ཡང་ང་ཚོ་ད་སྐབས་རེ་སྐབས་རེ་གཅིག་རེད་ཟེར་ན་ཕ་གིར་ཅིག་རེད། ཁོ་ཚོ་ཕར་ཕྱོགས་ཆོག་གི་རེད་ཟེར་ན་འགྲོ་གི་མ་རེད། ཁ་ཤས་ཅིག་གིས་ཚུར་ཕྱོགས་ཆོག་གི་རེད་ཟེར་ན་འགྲོ་གི་མ་རེད། ཕར་འགྲོ་ཚུར་འགྲོ་ནུས་པ་མེད་པ་ཆགས་སོང་བ། ས་གནས་མང་པོ་ལ་ཡང་ཚོགས་པ་མང་པོ། ཚོགས་པའི་ནང་གི་རྒྱུན་ལས་ད་དེ་གའི་གླ་ཆ་ཡོད་མ་རེད། རྒྱག་དགོས་ཡོད་མ་རེད། དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་རྒྱུ་དཀའ་ལས་ལུང་པ་གང་རྒྱག་རྒྱུ་བྱས་དེ་ལས་ད་དུང་ནག་པོ་ལུང་པ་གང་ཞིག་མིང་ཆད་ལུང་པ་གང་རྒྱག་རྒྱུ་ཁ་བརྡུང་ལུང་པ་གང་ཟེར་རྒྱུ་ཨ་ནི་ཡོད་མཚམས་ཅིག་མི་ཚང་མ་འུ་ཐུག་ཅིག་ད་བྱེད་ཀྱི་མེད་ཟེར། ད་བྱེད་མཁན་ཡོད་མ་རེད། ད་ཚོགས་པ་སྐྱིད་སྡུག་ཁག་ད་ཚོ་ལ་འགན་འཁྱེར་མཁན་ཁག་པོ་འདུག་ད་འོས་ཤོག་ཅིག་བླུགས་མི་འདུག་ང་མེད་ཁོ་མེད་ད་ཡོང་རོགས་བྱེད་ལབ་ནས་ད་སྐུ་མཁྱེན་ཡོང་རོགས་བྱེད་གནང་རོགས་བྱེད་ལབ་ནས་བི་ཡ་ཡ་ནས་ཡར་མ་སྐྱེལ་ཟེར་འདྲ་ཆགས་ཀྱི་འདུག་བ། གང་ཡིན་ཟེར་ན་བློ་གཟུ་བོར་གནས་པའི་མི་མང་པོ་ཅིག་ཐང་ཆད་ཀྱི་ཡོད་རེད། དེའི་རྙོག་དྲ་དེ་ནང་ང་ག་རེ་བྱས་ནས་འཛུལ་དགོས་རེད། དེ་བོད་རྒྱལ་ཁབ་ལ་ཕན་གྱི་མི་འདུག་བོད་མི་རིགས་ལ་ཕན་གྱི་མི་འདུག་ཧ་གོ་གི་ཡོད་རེད། ད་བར་སྐབས་ཅིག་ནས་སྤྱི་པའི་ལས་ཀ་བྱེད་མཁན་ཉུང་རུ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 ་འགྲོ་གི་འདུག་ཨ། ཆོ་མེད་པ་དེ་ཧ་གོ་གི་ཡོད་རེད། བོད་སྤྱི་པ་ལ་ཕན། བོད་མི་རིགས་ལ་ཕན། བོད་ཀྱི་རྩ་དོན་ལ་ཕན་གྱི་ཡོད་ན་ང་ཤོར་ཁོ་ཤོར་བྱས་སླེབས་ཀྱི་རེད། ནང་ལོགས་ཀྱི་དོན་མེད་ཀྱི་ཐུག་པ་བསྐོལ་ཡ་དེ་གས། བྱས་ཙང་ངས་ཞུ་གི་འདུག་བ། དེ་ཆོལ་ཁའི་ཆབ་སྲིད་རེད་པས་ཟེར་ན་ཡག་པོ་ཅིག་བསྟན་འགྲོ་ན་ཡང་མིན་པས་ཟེར་རོ་ཅིག་དབུ་མ་རང་བཙན་ཆབ་སྲིད་རེད་པས་ཡག་པོ་བསྟན་ན་ཡང་མིན་པས་ཟེར་རོ་ཅིག་རེད། ཡང་སྲིད་སྐྱོང་ཟུར་པ་དང་ད་ལྟའི་གི་སྲིད་སྐྱོང་ཁོ་གཉིས་གཉིས་ཀྱི་ཆབ་སྲིད་རེད་པས་ཟེར་ན་དེའི་འབྲེལ་བ་མེད་པས་ཟེར་རོ་ཅིག་རེད། ཡག་པོ་བལྟ་ན་ཞིབ་འཇུག་བྱས་ན་འཇུ་ས་མེད་སྐྱོ་ཆོག་སྟེ། ད་ག་རེ་ཟེར་ཡ་ཞུ་ར། ང་ཚོ་གྱོང་ནི་ཆེན་པོ་ད་གམ་ཙི་རག་གི་འདུག་སྤྱི་ཚོགས་ནི་ད་གམ་ཙི་ཞིག་འཁྲུག་གི་འདུག་མི་སྒེར་པ་འཁྲུག་གི་འདུག་ཁྱོ་ག་སྐྱེ་དམན་འཁྲུག་གི་འདུག་ནང་མི་སྤུན་མཆེད་འཁྲུག་གི་འདུག་འདི་འདྲའི་གང་ཡོད་ཅིག་ད་དེ་ག་རེ་རེད་ཟེར་ལབ་མི་འདུག་མཛུབ་གུ་བཙུགས་ས་མེད་སྐྱོ་ཞིག་ད་དེ་ག་རེ་རེད་ཟེར་ན། ང་ཚོས་ཆོས་ཀྱི་ནང་ལ་ཡང་བདག་མེད་པའི་ལྟ་བ་དང་སྟོང་ཉིད་ཀྱི་ལྟ་བ་གསུངས་ཡོད་དུས། ཨ་ནི་སྒོམ་ཞིག་སྒོམ་ཞིག་སྒོམ་ཞིག་བསམ་བློ་བཏང་ཞིག་བཏང་ཞིག་བརྟག་དཔྱད་ཞིབ་འཇུག་བྱས་བྱས་ཞིག་མཛུབ་གུ་བཙུགས་ས་མེད་པ་ཆགས་འགྲོ་གི་རེད། སེམས་ལ་ཚུར་འདུག་ཟེར་ནས་བརྟག་དཔྱད་བྱས་ཡོང་པའི་སྐབས་ཐ་མ་དེ་ལ་སེམས་ཟེར་དུས་འཛིན་ས་མེད་སྐྱོ་ཞིག་གསལ་སྟོང་ཟུང་འཇུག་ཟེར་གྱི་འདུག་བ། གསལ་པོ་ཡོད་པ་ལ། གསལ་ཞིང་རིག་པ་ཡོད་པ་ཡིན་པ་ལ། གཟིམ་ཁང་འགྲོ་དུས་སྟོང་པ་ཡིན་པ། གཟིམ་ས་མེད་སྐྱོ་ཞིག་འོ་དེ་བདག་ཉིད་ཁ་ས་སྟོང་པ་ཉིད་ཟེར་ཡ་དེ་རེད་ས། དེ་ང་ཚོའི་ལས་ཀ་དེ་ཡ་སྟོང་པ་ཉིད་རང་ཆགས་འགྲོ་གི་འདུག་བ། ད་ང་ད་ཁོ་ཅན་གཏུག་གི་ཡོད་རེད་ད། ངར་ངར་ཤོར་ཤོར་གི་གཏུག་གི་ཡོད་རེད། ཐ་མ་ཐ་མ་དེ་ད་དེ་སུའི་ཁེ་ཕན་གྱི་ཆེད་དུ་བྱེད་ཀྱི་ཡོད་རེད། ག་རེའི་ཁེ་ཕན་གྱི་ཆེད་དུ་བྱེད་ཀྱི་ཡོད་རེད། དེ་བོད་རང་བཙན་གྱི་ཆེད་དུ་རེད་པས། དབུ་མའི་ཆེད་དུ་རེད་པས། ཡང་ན་མེད་ན་ཅིག་མདོ་སྟོད་ཀྱི་ཆེད་དུ་རེད་པས། མདོ་སྨད་ཀྱི་ཆེད་དུ། དབུས་གཙང་ཆེད། ཡག་པོ་གཟིམ་ཁང་འགྲོ་ན་རྣམ་པ་ཚོ་བརྟག་དཔྱད་ཞིག་གནང་དང་། གཟིམ་ས་ཡོད་མ་རེད། ད་དེ་ཁི་ཅི་ཏི་རང་རེད། རྒྱ་གར་སྐད་ཆ་བཤད་ན་ང་ཚོ་བོད་པའི་སྐད་ཆ་ལ་ཐུག་པ་དགོས་ཤག་དེ་དེ་ན། འོ་ཁི་ཅི་ཏི་དེ་གཡོ་མཁན་གཅིག་གཉིས་ཅིག་བྱས། ཨ་ནི་གཡོ་མི་མང་ཚང་མ་ཁི་ཅི་ཏི་ནང་ལ་ཡ། ཁི་ཅི་ཏི་ཟེར་བ་རྒྱ་གར་ཡིན་ན་རེད་པ། འབྲས་དང་དཱལ་དང་ཞོག་ཁོག་དང་ཨ་ལུ་དང་ཚང་མ་སྤྲད་ཅིག་དང་ཀྲུ་ཀྲུ་དང་བྱས། འོ་ཁི་ཅི་ཏི་དེ་ལ་ཡ་ཨ་ནི་གཡོ་མཁན་ཁ་ཤས་ཅིག་ཡོད་རེད། དེ་གས་ཀྱིས་བསམ་བཞིན་དུ་གཡོ་གི་ཡོད་རེད། ཁི་ཅི་ཏི་དེ་རེད་པ། མ་གཏོགས་ང་ཚོས་འདུག་བསྡད་དུས་ཁི་ཅི་ཏི་རང་རེད་དེ། ད་ག་ནང་བཞིན། ང་ཚོས་དེ་འདྲ་བྱས་བྱས་པའི་ལས་ཀ་དེ་ག་ལ་སྙིང་པོ་གང་ཡང་ཡོད་མ་རེད། ཡག་པོ་ཅིག་བལྟས་ན་མིའི་མི་ཚེ་ལ་ཡ་དུས་ཚོད་འཕྲོ་བརླག་དང་། འགྲོ་སོང་འཕྲོ་བརླག་དང་། མིད་པ་ཚ་ཚ་སྐད་ཆ་བཤད་ནས་སྙིང་པོ་ཅིག་ལེན་དགོས་རེད་པ་ར། ང་ཚོ་འགྲོ་བ་མི་རེད་པ། དུད་འགྲོ་ནི་མ་རེད། ད་དེ་ག་པ་ལ་ཕན་གྱི་འདུག་ཐ་མ་ཐ་མ་དེ་སུ་ཕན་གྱི་འདུག་ཡོད་མ་རེད་ད། ང་དེ་འདྲ་བཤད་ཉིན་ད་སྐྱབས་མགོན་སྤེན་པ་ཚེ་རིང་ལགས་སྐྱབས་བཅོལ་བྱས་སོང་། ད་བོད་གཞུང་གི་ད་པན་འདྲ་ཅིག་ཅིག་ཅིག་བློ་བཟང་སེང་གེ་ཁོ་ཅིག་ཡོད་མ་རེད། ད་ག་ནང་བཞིན་སྲིད་སྐྱོང་ཟུར་པ་ལ་སྲིད་སྐྱོང་ཟེར་ཁོ་སྤེན་པ་ཚེ་རིང་དཔེ་མ་སྲིད་པའི་སྡུག་ཅག་རེད། གཉིས་གཉིས་ངས་ལབ་ཀྱི། དེ་འདྲའི་ཁྱེད་རང་ཚོ་བཤད་པའི་ཁོ་གཉིས་གཉིས་སྡུག་ཅག་ཡོད་པ་ཡིན་ན། ཨ་ནི་བོད་རྒྱ་ཆེའི་མི་མང་གི་ཚད་མཐོ་ཤོས་ཀྱི་འོས་ཤོག་བླུགས་རྗེས་ཁོ་གཉིས་ཨ་ཡོད་ནང་ད་ཡོད་དུ་བདམས་སོང་། ཨ་ནི་ག་འདྲ་ཞིག་བདམས་དགོས་ཡིན་ན་ཟེར། དེ་གའི་སྨྱོན་པ་དང་རིག་རྩལ་མ་ཟིན་པ་དེ་རིགས་རྐྱང་རྐྱང་བདམས་རེད་པས། ཡ་བློ་སེང་གེ་ལ་ཐེངས་མ་གཉིས་བདམས་སོང་བ། ཡེ་སྲིད་སྐྱོང་ཐེངས་མ་གཉིས་བྱས་སོང་བ། ཨ་ནི་དེ་བདམས་མཁན་དེ་གའི་ཚང་མ་རིག་རྩལ་མ་ཟིན་པ་དང་སྨྱོན་པ་རྐྱང་རྐྱང་བྱས་ཁྱེད་རང་སྤྱང་ཤོས་དེ་རེད་པས་ཟིན་པ་རེད། ད་ད་ལོ་བྱས་ནས་ཐེངས་མ་གཉིས་བདམས་སོང་བ། ཨ་ནི་དེ་ཁྱེད་རང་གིས་དེ་འདྲ་བཤད་དེ་རེད། ཁོ་པའི་སྡུག་རིང་ངན་རྫས་རེད་ཟེར་ཡ་དེ་རེད་པ། ཁོ་གཉིས་གཉིས་སུ་ཡིན་ན། ཨ་ནི་ཁྱོད་རང་དང་པོ་བྱས་མི་གཞན་པ་བདམས་མཁན་དེ་གའི་ཚང་མ་རིག་རྩལ་མ་ཟིན་པ་དང་སྨྱོན་པ་རྐྱང་རྐྱང་རེད་པས། བོད་རྒྱ་ཆེའི་མི་མང་། ངས་དེ་དྲི་བ་དེ་བཏང་གི་ཡོད། དྲི་བ་དེ་བཏང་པས་མ་ཚད་སེམས་ནང་ལ་ད་ག་རང་བསམ་གི་ཡོད། དེ་འདྲ་བྱས་ཡོང་དུས་ཙམ་པ་ང་ཚོ་ག་དུས་ཡིན་ན་ཡང་བློ་གཟུ་བོར་གནས་པའི་ཐོག་ནས་ཕྱག་ལས་གནང་དགོས་ཡ་ད་དེ་ཚོ་གལ་ཆེན་པོ་འདུག་ཉི་མ་ད་རིང་ནས་བྱས་ནས་ད་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་ཏུ་སྒྲིལ་བའི་གི་ཐོག་ནས་རེད་པ། ད་ངས་བེ་ཊི་རི་དེ་མར་འཛག་འགྲོ་འདུག་མཐུན་སྒྲིལ་རྡོག་རྩ་གཅིག་ཏུ་སྒྲིལ་བའི་གི་ཐོག་ནས་ཕྱག་ལས་གནང་པ་ཡིན་ན་བོད་མི་རིགས་ལ་ཕན་གི་རེད། བོད་ཀྱི་བདེན་དོན་འཐབ་རྩོད་ལ་ཕན་གི་རེད། བོད་མི་སྤྱི་བོ་གནམ་བསྟན་ཚང་མ་ལ་ཕན་གི་རེད། ང་རང་ཚོ་མི་སྒེར་ཡིན་པ་ཡིན་ནའི་ས་གནས་ག་འདྲ་ཞིག་བསྡད་པ་ཡིན་ནའི་ཧ་ཧུ་ཟེར་བསྡད་ན་སྐྱིད་ཀྱི་རེད། རྡོག་རྡོག་དེ་ཡིན་ད་ད། ཧ་ཧུ་ཟེར་དེ་ནི་སྐྱིད་པོ་རེད་མ་གཏོགས་ཕར་ཚུར་གཅིག་གི་མི་ངན་དེ་ཁ་ངན་དེ་སྡུག་རུས་ངན་ཟེར་ལ་ཁོ་གཅིག་རེད་གཉིས་རེད་ལབ་ན་སྐྱིད་ཡག་གང་དགུ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་སྤྱི་སྒེར། འཕྲལ་ཕུགས་རྒྱང་ག་ནས་བལྟས་པ་ཡིན་ནའི་མཐུན་སྒྲིལ་བྱས་པ་ཡིན་ན་ནུས་པ་ཡོད་རེད། མཐུན་སྒྲིལ་ཟེར་ཡ་དེ་འགྲོ་སོང་བཏང་བྱས་ཉོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། སྐད་འབོད་རྒྱག་པ་ཕྱིན་ཅི་རག་ཡ་ཡོད་མ་རེད་ད། ང་ཚོས་དེ་འདྲ་གསུམ་བཅུའི་དུས་དྲན་ད་དུང་ཚོ་རྒྱ་མི་ལ་སྐད་འབོད་རྒྱབ་བྱས་འགྲོ་གི་ཡོད་རེད་པ་ང་ཚོས། རེད་བ། དེ་ཉིད་ནས་ང་ཚོས་ནུས་པ་ཕྲ་ལ་ཕྲན་བུ་སྟོན་གི་ཡོད་རེད། ག་རེ་ཡིན་ན་མིན་ན། གཞོན་སྐྱེས་མང་པོ་ཅིག་གི་སེམས་ནང་ལ་ཡ་སླེབས་ཀྱི་ཡོད་རེད། ངར་ཤུགས་སླེབས་ཀྱི་ཡོད་རེད། བརྗེད་ཀྱི་ཡོད་མ་རེད། བོད་ཟེར་དེ་དྲན་སྐུལ་སླར་ཡང་ཐེངས་གཅིག་བཏང་གི་ཡོད་རེད། སྐབས་རེ་སྐབས་རེ་ང་སྔས་མ་ཟེར་མྱོང་ཡོད། གཞིས་ཆགས་དེ་བ་དེ་དུས་སྙིང་རྗེ། གཞིས་ཆགས་དེ་བ་ཁོང་ཚོ་སྐད་འབོད་རྒྱག་གི་རེད་བ། གསུམ་བཅུའི་དུས་དྲན་སྐད་འབོད་རྒྱག་དུས་གཞིས་ཆགས་མི་མ་གཏོགས་ཡོད་མ་རེད། ཕྱི་ལོགས་མི་ཧ་གོ་ར་གོ་གཞིས་ཆགས་དེ་ནང་དེ་རྒྱབ་བསྡད་དགོས་རེད་བ། ང་ངོ་ཤེས་མ་རེད། ད་ཆོག་ག་རེ་ཡོད་རེད། དེ་ནང་དེ་སྐད་རྒྱབ་སུས་མཐོང་གི་རེད་ཟེར་ན་ངས་དེ་བརྩི་གི་མེད། དེའི་ནང་ལ་སྐད་རྒྱབ་སོང་དུས་དེའི་ནང་ལ་གཞོན་སྐྱེས་ཡོད་རེད། སྤུ་གུ་ཆུང་བ་ཡོད་རེད། མི་དར་མ་ཡོད་རེད། རྒན་པ་ཡོད་རེད། ང་རང་ཚོ་ཡོད་པའི་བོད་པ་དེ་གའི་སེམས་ནང་ལ་སླར་ཡང་ང་ཚོ་སེམས་ཤུགས་ཀྱི་མེ་ལྕེ་དེ་གཅིག་སྤར་གྱི་ཡོད་རེད། སྤུ་གུ་ཆུང་བ་ཚོ་ལ་དྲན་སྐུལ་ཅིག་བྱེད་དགོས་རེད། ཟླ་བ་གསུམ་པའི་ཚེས་10་ཟེར་ཡ་དེ་ང་ཚོ་གནད་འགག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེའི་ཉིན་ཀ་ང་ཚོ་དེ་འདྲ་ཅིག་བྱུང་གི་རེད། ད་ཁོང་ཚོའི་ཀླད་པའི་ནང་ལ་བསྡད་བསྡད་ཀྱི་རེད། མ་འོངས་པ་ལ་ཁོང་ཚོ་མ་འོངས་པ་འཛམ་བུ་གླིང་ག་འདྲ་ཅིག་ལ་ཕྱིན་སོང་ནས་དེ་དྲན་ཤེས་ཀྱི་ནང་ལ་བསྡད་བསྡད་ཀྱི་རེད། ནུས་པ་ཡོད་རེད། ག་པར་བྱས་པ་ཡིན་ནའི་རེད་བ། ག་པར་བྱས་པ་ཡིན་ནའི་ནུས་པ་ཡོད་རེད། ལས་ཀ་ཡག་ག་དེ་ག་པར་བྱས་པ་ཡིན་ནའི་ནུས་པ་ཡོད་རེད། ལས་ཀ་སྡུག་ག་དེ་ག་པར་བྱས་པ་ཡིན་ནའི་མ་འོངས་པ་གནོད་སྐྱེལ་གྱི་རེད་ད། ལྷག་པར་དུ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དང་དེ་འདྲ་གི་རིགས་དེ་མང་པོ་ཅིག་སྤུ་གུའི་ཀླད་པའི་ནང་ལ་བླུགས་ད། མ་འོངས་པ་ལ་ཁོ་རང་གི་མི་ཚེ་ལ་གནོད་སྐྱེལ་གྱི་རེད། སྟབས་ཡག་ག་ལ་དེ་འདྲ་ཨ་རིའི་ནང་ལ་ལོ་ཆུང་བ་མང་ཆེ་ལ་མི་འདུག་ང་ཚོའི་བུ་མོ་དང་དེ་ཚོ་ཚང་མ་ལ་ད་ཁོང་ཚོའི་གྲོགས་མོ་དང་གྲོགས་པོ་ད་ག་ས་ག་ལ་ཡོད་རེད། གྲོགས་པོ་གྲོགས་མོ་ཁ་ཤས་ནི་མི་རང་བཙན་གྱི་དེ་བ་དེ་བྱས་དེ་ངས་འདུག་ཁ་ཤས་ཀྱི་དེ་དབུ་མེད་ཀྱི་གཅིག་ཡིན་ཟེར་མཁན་ཕ་མ་དེ་འདྲ་དེ་འདྲའི་སྤུ་གུ་འདུག་ཁམས་པ་འདུག་ཨ་མདོ་འདུག་ཚང་མ་འདུག་སྤྲེལ་སྤྲེལ་རེད། ཁོང་ཚོ་ལ་ཅི་ཡང་མི་འདུག་ང་ད་དཔེ་དགའ་པོ་འདུག་དེ་དུག་དེ་ཀླད་པའི་ནང་བླུགས་ཡོད་མ་རེད་བ། མ་འོངས་པ་ལ་ཁོང་ཚོས་ཨོ། ཁོ་མདོ་སྟོད་ཀྱི་མི་རེད་ད། ཁོ་ཁམས་པ་རེད་ད། འགྲོ་རྒྱུ་ཡོད་མ་རེད་ད། ང་ཚོ་དབུས་གཙང་རེད་ད་ཟེར་མཁན་ཆགས་ན་ང་སེམས་པ་སྡུག་ས་རེད་མ་གཏོགས་དགའ་ས་མ་རེད། ད་ག་ནང་བཞིན་ཨོ་ཕི་འདི་རེད་ད། ཨ་མདོ་རེད་ད། ང་ཚོ་འདི་རེད་ད། ཁམས་པ་རེད་ད། ང་ཚོ་དབུས་གཙང་དང་ཨ་མདོ་མཉམ་དུ་འགྲོ་རྒྱུ་ཡོད་མ་རེད་ད་ཟེར་མཁན་སྤུ་གུ་ཅིག་ཆགས་པ་ཡིན་ན། ང་ཚོ་ཕ་མ་གཅིག་གི་ངོས་ནས་སྐྱིད་པོ་ཡོང་ས་རེད་པས། དེ་དུག་དེ་ཀླད་པའི་ནང་ལ་བླུགས་ནས་མ་འོངས་པ་ལ་ཡ་ཕར་ཕྱོགས་ལ་ཡ་བོད་རིགས་གཅིག་པ་གཅིག་ལ་ཡ་མ་དགའ་བ་བྱེད་མཁན་སྤུ་གུ་ཆགས་པ་ནི་དགའ་ས་རེད། དགའ་ས་མ་རེད། ང་རྩ་བ་ཉིད་ནས་ངའི་སྤུ་གུ་དེ་མདོ་དབུས་ཁམས་གསུམ་བོད་རིགས་སྤུན་ཟླ་སུ་འདྲ་ཅིག་ཡིན་པ་ནི་ལས་བོད་པའི་གི་འདུ་ཤེས་འཛིན་བྱས། བོད་མི་རིགས་ཀྱི་འདུ་ཤེས་འཛིན་བྱས། མཉམ་དུ་གྲོགས་པོ་བྱས། གྲོགས་མོ་བྱས། འོ་བཟའ་ཚང་ཅིག་བཙལ་བ་ཡིན་ནའི་དེ་འདྲ་ཅིག་བཙལ་བ་ཡིན་ན་ཁྱད་པར་མི་འདུག་ཁམས་པ་ཅིག་བཙལ་ན་རེད། ཨ་མདོ་ཅིག་བཙལ་ན་རེད། དབུས་གཙང་ཅིག་བཙལ་བ་ཡིན་ནའི་རེད་བ། ཡིན་གཅིག་མིན་གཅིག་ང་ཚོ་དབུས་གཙང་རེད་ད། ངའི་ཁྱོ་ག་ཅིག་བཙལ་ན་དབུས་གཙང་བཙལ་དགོས་རེད་ད། སྤུ་གུ་དེ་འདྲ་ཅིག་ཆགས་སོང་ན་དགའ་ས་རེད་པས། དགའ་གི་མ་རེད། ང་ཚོ་སེམས་གཏིང་གཏིང་ལ་མར་བལྟས་པ་ཡིན་ན་རེད་བ། ད་ཅི་ངས་བདག་མེད་ལ་ཡང་ཞིབ་འཇུག་བྱས་པ་ནང་བཞིན་རེད། བདག་མེད་པ་ཟེར་ཡ་ཅིག་ཡོད་རེད་བ། སྟོང་པ་ཉིད་ཟེར་ཡ་རེད་བ། བདག་མེད་པ་དང་སྟོང་པ་ཉིད། སྟོང་པ་ཉིད་ལ་ཞིབ་འཇུག་བྱས་པ་ནང་བཞིན་རེད་བ། འོ་དེ་མར་བལྟས་འགྲོ་དུས་ཙམ་པ་ཨེ་མཐའ་མ་མཐའ་མ་དེ་ལ་ཟིན་ཡ་མེད་པའི་བཟོ་འདྲ་ཅིག་ཆགས་འགྲོ་གི་རེད་ཟེར་ཡ་ད་ངས་འདི་རེད། འོ་དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མས་ད་གང་ལྟར་ད་རིང་གི་ད་གནས་སྟངས་འདི་ག་རེ་ག་པར་ལ་འགྱུར་དགོས་ཀྱི་རེད། ངའི་རེ་བ་ལ་ག་པར་ལ་འགྱུར་དགོས་ཀྱི་རེད་ལབ་ཡིན་ན། རྐྱེན་ངན་གྲོགས་ཤར། རྐྱེན་ངན་ལམ་ལྷོང་། རྐྱེན་ངན་པ་ཅིག་བྱུང་བ་རེད། ང་ཚོ་རྒྱལ་གཅེས་དཔའ་བོ་གཅིག་གི་སྐུ་ལུས་མེ་མཆོད་ཕུལ་བ་རེད། མིའི་ཚེ་སྲོག་ཅིག་ང་ཚོ་གི་ད་འགྲོ་སོང་ལ་བཏང་བ་རེད། འདིའི་ག་ད་མི་གྲོངས་པ་ཟེར་ཡ་དེ་ད་གང་ཡག་ག་གས་མ་རེད་པ། ང་ཚོ་དེ་འདི་ཆགས་རོགས་ཡིན་ནའི་དེ་གྲོགས་ལ་ཤར་ཐུབ་པ་བཟོ་ཡ་དེ་ང་ཚོའི་ལག་པ་རེད། དེ་ནུས་པ་ལ་ཚུར་སྤེལ་ཐུབ་པ་བྱེད་ཡ་དེ་ང་ཚོའི་ལག་པ་རེད། བྱས་ཙང་ཁོ་རང་གི་ཁ་ཆེམས་དེ་གྱད་ལ་ལྷོད་ལྷོད་བྱས་མར་གཟིགས་ད། ཆ་ཚང་ཅིག་འདུག་དེ་ནང་ལ་ཡ་ང་ཚོར་དགོས་ཡ་ཆ་ཚང་ཅིག་དེའི་ནང་ལ་ཡ་གླེང་རྒྱུ་མེད་པའི་སྐད་ཆ་རྐང་གཅིག་མི་འདུག་བྱས་ཙང་དེ་གའི་ཆ་ཚང་གཟིགས་པ་ཡིན་ན་མཐུན་སྒྲིལ་གྱི་ཐོག་ལ་གསུངས་ཤག་རིག་གཞུང་གི་ཐོག་ལ་གསུངས་ཤག་ང་རང་ཚོ་དཀའ་ངལ་གཙོ་བོ་དེ་ག་ནས་འཕྲད་ཀྱི་ཡོད་པ་གསུངས་ཤག་གང་ལ་བྱུང་རེད། ང་རང་ཚོ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་གུས་བཀུར་ཞུ་དགོས་པའི་གསུངས་ཤག་རེད་བ། ད་གང་ལྟར་ཆ་ཚང་ཅིག་རེ་རེ་རེ་བྱས་ནས་རེད་བ། ཨིན་ཇི་ནང་ལ་ཌའི་སེཀ་ལབ་ཀྱི་འདུག་བ། རེ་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 བྱས་ནས་ཁ་ཕྲལ་ནས་གསུངས་ད། གཟིགས་ད། དེ་འདྲ་ཞིག་འདུག་བྱས་དུས་ཙམ་པ་ད་དེའི་ནང་ནས་ང་ཚོ་ཆ་ཚང་ཉམས་ལེན་བྱེད་ཐུབ་ན་རྩེ་གྲ་རེད། ཆ་ཚང་ཉམས་ལེན་བྱེད་མི་ཐུབ་ན་གཅིག་གཉིས་ཅིག་ལྷག་པར་དུ་ང་ཚོ་མཐུན་སྒྲིལ་བྱེད་དགོས་རེད་ཟེར་ཡ་དེ་ང་རང་ཚོས་བྱེད་ཐུབ་ཡ་ཅིག་རེད། ད་འདི་ངས་གལ་ཆེ་དོན་ཆེ་ཆེ་ཞུ་ཡ་ཅིག་མཐུན་སྒྲིལ་རང་གི་ཐོག་ནས་བྱེད་ཐུབ་དགོས་རེད། ད་མཐུན་སྒྲིལ་མི་ལ་རེ་བ་སྒུག་བསྡད་ནས་དུས་ནམ་ཡང་ཡོང་གི་མ་རེད། ཁོང་ཚོས་ང་ལ་མཐུན་སྒྲིལ་བྱེད་དགོས་རེད་ཟེར། ཁྱེད་རང་ཕར་ཚུར་དེ་རྫིག་པོ་བྱས་བསྡད་ད་ཁྱེད་རང་སྤུ་གུ་གིས་མཐུན་སྒྲིལ་བྱེད་ཀྱི་མ་རེད། མཁྱེན་སོང་ང་། མི་གཞན་པ་ཕར་བཞག་ནས་ཁྱེད་རང་གྲོགས་པོ་ཡིན་ནའི་གི་སྤོར་ཤོག་ཞེ་པོ་བཤད་ཀྱི་འདུག་ཟེར་བ། ང་གཉིས་འདྲ་འདྲ་ཡིན། ཆུང་དུས་ནས་གྲོགས་པོ་ཡིན། ཁོ་ང་ལ་ཚུར་གུས་བཀུར་ཞུ་ཞུ་བྱས་ན་ང་ཕར་གུས་བཀུར་ཞུ། ཁོ་ང་ལ་སྤོར་ཤོག་བྱས་ན་ང་བྱེད་ཀྱི་མེད་ཟེར་གྱི་རེད་པ། ཡ། མི་གཞན་པ་གི་མཐུན་སྒྲིལ་བྱེད་ཡ་ད་ཕར་བཞག་ནས་མཐུན་སྒྲིལ་བྱེད་ཡ་ད་སྔོན་ལ་ལག་པ་ཕར་བཏང་དགོས་ཀྱི་ཡོད་རེད། ག་དུས་ཡིན་ནའི། ཨ་ནི་ཕར་ཕྱོགས་མི་རེད། མི་ཡིན་པས་མ་ཚད་མིའི་ནང་མགོའི་ནང་ཀླད་པ་ཡོད་པའི་ཅིག་ཡིན་དུས་བསམ་བློ་བཏང་ཡོང་གི་རེད་པ། འོ་དེ་ཡིན་དུས་ཙམ་པ་ད་རྣམ་པ་ཚོ་དེ་འདྲ་བྱས། ཨ་ནི་ད་རིང་ཕྱག་ཚོད་6་པ་ནས་8་པ་བར་དུ་སྤྱི་ཁང་ཕུན་ཚོགས་སྡེ་བཞི་ལ་ཡ། བདུན་ཚིགས་དང་པོ་རེད། ཨ་ནི་མི་གང་མང་མང་ཕེབས་རོགས་གནང་ཞུ་ཡོད། རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་ད་དེ་ནི་མ་དམིགས་བསལ་ཕར་ལན་རྒྱག་དགོས་ཡ་ད་རྣམ་པ་ཚོའི་དྲི་བ་འདྲ་པོ་དེ་འདྲ་ད་གང་ཡང་མི་འདུག་སྤྱིར་བཏང་ངས་དྲི་བ་དྲིས་ཡ་ད་ཡང་མི་སྤྱི་ཚོགས་དཔྱད་ཞིབ་པ་དེ་འདྲ་ད་མཁས་པ་དེ་འདྲ་ད་དེ་འདྲ་གང་ཡང་མ་རེད། ད་ང་རང་ཚོ་ང་རང་བོད་རིགས་གཅིག་ཡིན་པ། དེ་ཡང་ད་གང་ལྟར་བོད་ལ་སྐྱེས། བོད་ལ་ད་འཚར་ལོངས་ཟེར་ན་འགྲིག་མི་འདུག་བོད་ལ་སྐྱེས། བཙན་བྱོལ་གྱི་ནང་ལ་འཚར་ལོངས་བྱུང་། དེ་འདྲ་ད་ནུབ་ཕྱོགས་ཨ་མི་རི་ཀ་རང་དབང་ཅན་གྱི་རྒྱལ་ཁབ་ཨ་ནི་ཆེ་ཤོས་དེ་ནང་སླེབས་བསྡད་མཁན་དེ་ཡ་བོད་པའི་ཆོས་དང་རིག་གཞུང་བོད་པའི་སྤྱི་ཚོགས་ལ་ཡ་ཕྲ་ལ་ཕྲན་བུ་གི་ད་གང་ལྟར་དོ་སྣང་ཡོད་པ་དང་། དེ་གི་གནས་སྟངས་ཆ་ཕྲ་ལ་ཕྲན་བུ་ཤེས་བསྡད་མཁན་ཅིག་ཡིན་དུས་ཆ་ཚང་ཞུ་གི་ཡོད། ང་བོད་ལ་སྐྱེས་པ་རེད། བོད་ལ་སྐྱེས་དུས་ཙམ་པ་གཞིས་ལུས་བོད་རིགས་སྤུན་ཟླ་གི་སེམས་ཀྱི་ནང་རེ་བ་དང་འདུན་པ་དེ་ག་ངས་ཆ་ཚང་ཧ་གོ་ཡོད། 85དང་དེའི་སྐབས་85 86 87 90ཐམ་པ་དེ་རྣམས་བོད་ནང་ལ་ཡ་ཨ་ནི་ཅིག་སྐད་འབོད་ག་ཚོད་ཙམ་བྱས་ཡོད་མེད། སྐད་འབོད་བྱས་པའི་རེ་བ་ག་རེ་ཡིན་མེད། འདུན་པ་ག་རེ་ཡིན་མེད་གསལ་ཞིང་དྭངས་པ་ཧ་གོ་ཡོད། ལྷ་ས་ལ་བསྡད་པའི་ཁ་ཐུག་ལ་སོ་སོ་ཡིན་ན་མཉམ་ཞུགས་བྱས་ཡོང་མཁན་གྱི་མི་ཡིན། རེད་བ། ཆ་ཚང་བཞག་དགོས། དེ་ནས་བཙན་བྱོལ་ལ་སླེབས་ནས་བཙན་བྱོལ་གྱི་ནང་གི་གནས་སྟངས་དེ་གའི་ཚང་མ་གསལ་ཞིང་དྭངས་པ། སློབ་གྲྭ་ནས་བྱས་ནས་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་གཞིས་ཆགས་ཁག་སྨན་པ་བྱས་པའི་བརྒྱུད་རིམ་གྱི་ནང་ནས་བྱས་ནས་གསལ་ཞིང་དྭངས་པ། བཙན་བྱོལ་ནང་གི་མིའི་བསམ་བློ་བཏང་སྟངས་རེད། བཙན་བྱོལ་ནང་གི་དཀའ་ངལ་རེད། བཙན་བྱོལ་ནང་ལ་ད་ག་རང་རེད། སྐབས་རེ་སྐབས་རེ་ཡང་ང་ཚོ་གསར་འབྱོར་སླེབས་པ་ཚོ་ད་གཞིས་ཆགས་དེ་ཚོ་ཡོད་མ་རེད་པས། སྡུག་ཅག་ཡོད་རེད་ཟེར་ནི་རེད་ལབ་ཀྱི་རེད། ངས་དེ་འདྲ་མ་ལབ་ཟེར་གྱི་ཡོད། ཁོ་རང་ཚོ་ས་ཆ་ནས་གང་ཐུབ་ཅི་ཐུབ་བྱེད་ཀྱི་རེད་ད། བྱེད་ཀྱི་ཡོད་རེད་ད་ཟེར་ངས་ལབ་ཀྱི་ཡོད། གསར་འབྱོར་ཚོ་ཡིན་ད་ཡིན་སེམས་ཤུགས་ཡོད་རེད། གང་ཡིན་ཟེར་ན་སྡུག་པོ་མྱངས་ནས་ཡོང་མགྱོགས་ཀྱི་མི་རེད་བ། ཕ་གི་མཐོང་བསྡད་ཡོད་རེད་བ། ཆ་ཚང་རེད་བ། ད་ག་ནང་བཞིན་རྒྱ་གར་རང་དབང་ལུང་པའི་ནང་སྐྱེས་མཁན་ཚོ་ལ་ཡོད་རེད། སོ་སོའི་སྡུག་པོ་ག་བ་ཡིན་ན་མཐོང་ཡོད་རེད། ད་བལ་ཡུལ་ལ་ཡིན་པ་ཡིན་ན་ངས་དྲན་སྐུལ་བྱེད་ཀྱི་ཡོད། བལ་ཡུལ་ལ་ཡིན་ན་ང་ཚོ་བོད་པ་གཅིག་མི་སྒེར་གཉིས་རྩོད་ཅིག་ཤོར་སོང་དུས་ནེ་པ་ལི་མི་གཅིག་མཉམ་དུ་རྩོད་ཤོར་དུས་ས་ལ་བོ་ཊི་ལབ་ཀྱི་རེད། བོ་ཊི་ལབ་ནས་བལ་ཡུལ་མཆོད་རྟེན་ནང་དུ་བརྡུང་ཚར་རེད། ག་ཚོད་བརྡུང་ཚར་རེད། བོད་པ་ལ་རུབ་རྒྱག་ལོས་ནས་རྟ་མང་ད་དེ་གས་རེད་བ། ཡིན་ན་ངས་ཚང་མ་ཚང་མ་ཞུ་གི་མེད་ད། རྟ་མང་ཚོ་སྡུག་ཅག་རེད་ཞུ་གི་མེད་ད། དེའི་ནང་ལ་ཆོས་པ་ཁ་ཤས་ཅིག་རུབ་རྒྱག་ལོས་བྱས་དོན་དག་ཡོད་ན་མེད་ན་མི་ལ་ཉེས་རྡུང་བཏང་། ང་ཚོ་ལབ་ས་ཟེར་མཁན་ཡོད་མ་རེད། དྲང་པོ་བཤད་ན་མིའི་ལུང་པ་ལ་སླེབས་རེད། ཁྱོད་ཚོ་ང་ཚོའི་ལུང་པ་ལ་སྐྱག་པ་ཟ་ག་ཡོང་ཡིན་པས་ཟེར་བ་དགོངས་དག་ད་ངས་ཚིག་དེ་རེད་བ། རྒྱ་གར་ལ་ད་ག་རང་རེད། སྦྱོང་བརྡར་དང་བི་རི་གཞིས་ཆགས་ལྟ་བུ་ངས་མ་རྒྱ་གར་དང་རྒྱག་རེས་ཤོར་ནས་ང་ཚོའི་དཔེ་དེ་བོད་རིགས་སྤུན་ཟླ་ལ་ཡ་ཚུར་རུབ་རྡུང་བཏང་རེད། རུབ་རྡུང་རྒྱག་ཡོང་དུས་ཙམ་མི་འུ་ཐུག་བྱས་ད་རུབ་རྡུང་བཏང་ན་ད་བསད་ས་རེད་ཟེར་ནས་སེལཕ་ཌི་ཕེན་སི་ཟེར་བ་ཡིན་གྱི་དེའི་ནང་ལ་ཨ་ནི་ཕར་གྲི་བརྒྱབ་ཨ་ནི་རྦད་དེ་ཡིན་ན་ཡ་རྦད་དེ་གཞིས་ཆགས་དང་ཚང་མ་ལ་རྡོ་རྡུང་བཏང་། ཨ་ནི་ཐུབ་ཚོད་བཏང་། ཨ་ནི་རྡ་རམ་ས་ལ་ད་ག་རང་བྱས་པ་རེད། རྡ་རམ་ས་ལ་རེད་བ། ཨ་ནི་ཏོག་ཙམ་འགྲིག་མ་སོང་ན་མོ་ཊ་བཏང་དེ་འགས་ད་དེ་ཚོ་ས་ལ་རྡིབ་རྡིབ་ལབ་ཀྱི་རེད། ཨ་ནི་ཁ་ཁ་འགྲོ་ཡ་རེད། ཨ་ནི་རླུང་ག་ཚོད་ལངས་ནས་ང་ཚོ་བོད་རིགས་ནང་ཁུལ་ཕར་ཚུར་ང་ཚོ་དཔེ་ངར་པོ་ཡོད་རེད་བ། ང་ཚོ་ངར་པོ་ཡོད་རེད་བ། བཞག་གི་མེད་ཁོ་གཅིག་རེད་གཉིས་རེད་ཟེར་གྱི་རེད་བ། རེད་བ་ཡ། དྲང་པོ་བཤད་ན་རྒྱ་གར་ལ་ཡང་ང་ཚོ་ཐུབ་ཚོད་བཏང་ཡིན་དེ་ལབ་ས་སྐད་ཡོད་མ་རེད། ད་འགྲོ་ཡ་རེད། ད་ཤ་ཤུ་ཡོད་མི་རེད་ཟ་ཅན་འགྲོ་རྒྱུ་རེད། མི་ལུང་པ་དེ་ཡོད་རེད་བ། དྲང་པོ་རེད་ད་དེ་རེད། ཁྱོད་ཚོ་ང་ཚོ་ལུང་པ་ཁ་ཆག་ཡིན་པ་ཟེར་གྱི་རེད་བ། ཞེ་དྲག་ཐུག་སོང་ན། ཨ་ནི་ཞེ་དྲག་ཆེན་པོ་ཆགས་སོང་ན་མང་ཉུང་ཐུག་ཚར་རེད། ཨ་ནི་གཞུང་གིས་ཁོང་ཚོ་རྒྱབ་སྐྱོར་བྱེད་ཀྱི་རེད་མ་གཏོགས་ང་ཚོ་ཞིག་མ་རེད་བ། རེད་བ། གནས་སྟངས། བལ་ཡུལ་ནང་ལ་ད་ག་རང་རེད། རྒྱ་གར་ནང་ལ་ད་ག་རང་རེད། འབྲུག་གི་གནས་སྟངས་ལ་ད་ག་རང་རེད། སྔས་མ། རེད་བ། དཀའ་ངལ་མང་པོ་འཕྲད་པའི་ལོ་རྒྱུས་ཡོད་རེད་བ། ཧི་གི་ལ། ད་ཁ་ཤས་ཀྱིས་ནི་ང་རང་ཚོ་བསྡད་མ་ཚུགས་པ་རེད་ཟེར་ཡ་དེ་འདྲ་ཡོད་རེད། ཁ་ཤས་ཀྱིས་ནི་གང་ལྟར་ཐུབ་ཚོད་རེད་ཟེར་ཡ་དེ་འདྲ་ཡོད་རེད། ག་རེ་ཡིན་ན་མིན་ན་ངས་ཧ་མ་གོ། ལོ་རྒྱུས་ཀྱི་ཐག་བཅད་འགྲོ་གི་རེད། གང་ལྟར་ང་ཚོ་དཀའ་ངལ་འཕྲད་པ་རེད། ད་ག་ནང་བཞིན་རེད། ད་དེ་ཚོ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཁྲ་ལ་ཕྲན་བུ་དྲག་ག་ཡོད་རེད། ཁོ་ལུང་པ་ཁོ་རང་གི་འགྲོ་སྟངས་ཡིན་ན་ཡང་སི་ཊིལ་རེད་བ། སི་ཊིལ་ཟེར་བ་ང་ཚོ་དབྱིན་ཇི་ནང་མཐོང་ཆུང་ཡོད་རེད། ད་མི་རིགས་ཀྱི་མཐོང་ཆུང་ཡོད་རེད། མི་རིགས་མཐོང་ཆུང་100%་ཡོད་རེད། ཁྱེད་རང་ཚོ་ཡང་ཕྱི་རྒྱལ་པ་100%་ང་ཚོའི་དཔེ་དེ་མགོ་སེར་པོ་མཉམ་དུ་གཅིག་པ་འགྲོ་ཡ་ཡོད་མ་རེད། ཡོད་མ་རེད། དེ་ང་ཚོ་ཉི་མ་ཉི་མ་འཚོ་བའི་ནང་ལ་ཧ་གོ་གི་རེད་དེ། འོ་ཡ། ད་བོད་པའི་གི་བླ་ཆེན་རེད། བོད་པའི་ཆོས་དང་རིག་གཞུང་གི་ཐོག་ནས་ཁོ་རང་ཚོ་ཕར་ཅིག་བྱེད་དགོས་ངེས། ད་ཁོ་རང་ཚོ་ཚུར་རེ་དགོས་ས་བྱས་ནས་ཨ་ནི་བརྩི་གི་རེད། ངས་བྱས་ཙང་ལབ་ཀྱི་འདུག་བོད་པའི་ཆོས་དང་རིག་གཞུང་རྩ་ཆེན་པོ་རེད། ང་ཡང་དེ་སྨན་པ་རུ་བྱས་ཙང་ང་ལ་བསྟེན་དགོས་མཁན་ཨིན་ཇི་དེ་ཚོས་ད་ང་ཞེ་པོ་བྱེད་ཁ་ཅིག་རེད། ཌོག་ཊར་ཞེ་པོ་རེད་ཟེར་ཁ་ཅིག་སྙན་པ་ཁེལ་ཡོང་བ་ཅིག་རེད། བསྟེན་མ་དགོས་ཅིག་ཡིན་ན་ཁོ་ཚོ་འབྲེལ་བ་ཡོད་མ་རེད། དེ་འདྲ་ཡིན་དུས་གང་ལྟར་ང་རང་ཚོ་མི་རིགས་གཅིག་གི་ངོས་ནས་རྒྱལ་ཁབ་ཅིག་ཡིན་པའི་ངོས་ནས་ང་ཚོ་ག་པར་འགྲོ་བ་ཡིན་ནའི་སོ་སོའི་ལུང་པ་མེད་པའི་རྒྱུ་མཚན་ད་ནི་དཀའ་ངལ་འདི་གས་འཕྲད་བསྡད་པ་རེད་བ། འོ་དེ་ཡིན་དུས་ཙམ་པ་ད་ང་ཚོ་ཚང་མས་དེ་ཚོ་སེམས་ལ་བཞག་བྱས་ཨ་ནི་ང་རང་ཚོ་ད་དེ་འདྲ་ཡིན་དུས་ཙམ་པ་ད་ག་ཚོད་རེད་ཅིག་བསམ་བློ་ཡག་པོ་བཏང་བྱས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་བྱེད་དགོས་ཡ་ད་གལ་ཆེན་པོ་རེད། དངོས་གྲུབ་འཇིགས་མེད་ལགས་དེ་ང་བཀའ་བཀྱོན་གནང་འདུག་བ། འོ་དེ་བྱས། འོ་དེ་འདྲ་ཡིན་འདུག་ད་རྣམ་པ་ཚོ་ཚང་མ་ལ་ད་ག་རང་ཡིན། ད་ངས་སྐད་ཆ་མང་པོ་ཞིག་བཤད་ས་ཧ་ཅང་ཡག་པོ་གསུངས་སོང་། བཀའ་དྲིན་ཆེ་ས། བཀྲ་ཚེ་ལགས་ལགས་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ལགས་སོ། ད་ད་ག་རང་བཤད་རྣམ་པ་ཚོས། ཨོ་ལགས་སོ། དངོས་གྲུབ་འཇིགས་མེད་ལགས་ཀྱིས་ཆང་འཐུང་པའི་སྐད་ཆ་འདྲ་བོ་བཤད་མ་བསྡད་གསུངས་འདུག་ད་དེ་སོ་སོ་རང་རང་སོ་སོ་གི་ཐག་གཅོད་བྱེད་ཡ་རེད། ད་ངས་འདི་ནས་མར་ཅིག་བཤད་ཀྱི་ཡོད་རེད་བ། ཨ་ནི་མི་ནས་ཉན་ཉན་དེ་གི་རང་རང་སོ་སོ་གི་ཐག་གཅོད་བྱེད་ཡ་རེད། ད་སྐད་ཆ་ག་རེ་བཤད་ཀྱི་འདུག་རེད་བ། ཨོ་ལགས་སོ། ད་ག་རང་ཡིན། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད། ཨོ་ཡ། ཨ་ནི་ད་རིང་ང་ཚོ་བདུན་ཚིགས་དང་པོ་འདི་ལ་ཡ་ད། མ་ཎི་ཚིག་གཅིག་ལས་མེད་ནའི་བགྲང་ཡ་དེ་གལ་ཆེན་པོ་འདུག་ཨ་ནི་མཉམ་རུབ་ཀྱི་ཐོག་ནས་བསྔོ་སྨོན་ཞབས་བརྟན་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།